ཀུན་ཏུ་སྦས་ནས་ཕྱིན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་སོ་མ་པ། ཇི་ཞི་བ་མཐོང་བ། དེ་ཡི་ཟེར་གི་ནི་ད་འདི་འདི་རེད། ཞི་བ་མཐོང་བ་ནི་འོ་ཙིག་ལ་བྱང་མ་ཡིན་པ་ཞེས་པའི་བདུད་མག་ཡུ་ཟེར་ནི། མག་ཡུ་ཟེར་གི་འདི་འུ་བརྗོད་དོན་པའི་ཕྱིར་ནི་དེ་གི་ས་རྣམ་བཅད་བཞག་ཟེར་གི། དེ་ཡི་ད་གི་དེ། དེ་ནི་ཆི་ཟིག་ཡི་ད་གོ་ཡང་ཡང་ཞི་བ་མཐོང་བའི་ཀུན་ཏུ་སོ་མ་པ་ཞེས་པའི་ལྟེ་བར་བཞག་དེ་ལ་ཀུན་ཏུ་འོད་པའི་གཉིས་ཚིག་གོ་འོ་ཞེས། འོ་བཞིན་ཚིག་གི་དེ་ནི་བསྐལ་བར་མ་ལུས་མ་འདས་ཁྲར་ཤོག་ཞེས་པའི་གྲོགས་པོ་ཨ་ཁྲ། ས་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཏེ། དེ་ཚིག་གི་དེ་ནི་འོ་དང་འོ་ལ་འོ་འོ་ཞེས་ཨ་དང་འོ་འདུས་པའི་འོ་ཀའི་ཤ་ཅན་དུ་བཞིན། ཡང་ཅིག་སྨན་པ་ཕ་རོལ་ཀྱང་དག་པར་སྦྱོར་བྱེད་པ་གྲོགས་མེད་འོ་ལ་དྲང་། ཀུན་ཏུ་འོད་པའི་སྣང་བས་ཕྱིན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་སོ་མ་པོ། ཇི་ཞི་བ་མཐོང་བ་དག་ཡང་ཞི་བ་མཐོང་བའི་ཀུན་ཏུ་སོ་མ་པ་ཞེས་པའི་ལྟེ་བར་བཞག་དེ་ལ་ཀུན་ཏུ་འོད་པའི་མིང་ཚིག་གི་མཛེས་བྱ། བསྐལ་བར་མ་ལུས་མ་འདས་ཁྲར་ཤོག་ཞེས་མཛེས་གྲོགས་པོ་ཨ་ཁྲ། སྒྲ་དབྱངས་དོ་ཡིན་པའི་ཕྱིར། བསྐལ་བར་མ་ལུས་མ་འདས་ཁྲར་ཤོག་ཞེས་པའི་གྲོགས་པོ་ཨ་ཁྲ། ས་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཚེ། འདྲ་བའི་ཡི་གེ་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་བརྗོད། ཡང་ཅིག་སྨན་པ་ཕ་རོལ་ཀྱང་དག་པར་སྦྱོར་བྱེད་པ་གྲོགས་མེད་ཨ་ལ་དྲང་། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཧེ་སོ་མ་པ། ཇི་ཞི་བ་མཐོང་བ་རྣམས་ཏེ། དེ་ཡི་ས་ཀ་ན་དེ་ནི་གཉིས་པའི་གཅིག་ཚིག་དང་གཉིས་ཚིག་ལ་ཨམ་ཞེས་བཏགས་གི་ཨ་ཞེས་ཟེར། དེ་གི་ད་ཞི་བ་མཐོང་བའི་ཀུན་ཏུ་སོ་མ་པ་ཞེས་པའི་ལྟེ་བར་བཞག་དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་བྱ། དེ་གི་འདི་ཨམ་ཞེས་བཏགས་གི་ཨ་འོ་ཞེས་ཨ་ཞེས། ཨམ་ཞེས་བཏགས་གི་ཨ་འོ་ཅན་པོ་དེ་མིང་མཐའ་མཚུངས་ཡི་གེ་དགོས་གི། ད་ལྟ་རིགས་འདི་མིང་ཡིན་ན་མིང་ཡིན་ད་གི། དེ་གི་འདི་ཨ་འདི་མཚུངས་ཡི་གེ་རེད། དེ་འདུས་མ་ནང་གི་གཉིས་པའི་གཅིག་ཚིག་གི་ཨམ་གི་ཨ་ར། ཤི་གི་ཨ་གཉིས་ཀ་དུ་ཕྱེ་འཇོག་པ། ད་གི་ཨ་ཕྱེ་བཞག་ད་མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོར་བརྗོད། སོ་མ་ཕམ། ཞི་བ་མཐོང་བ་ལ། ཡང་ཞི་བ་མཐོང་བའི་ཀུན་ཏུ་སོ་མ་པ་ཞེས་པའི་ལྟེ་བར་བཞག་དེ་ལ་རྣམ་དབྱེ་གཉིས་པའི་མིང་ཚིག་གི་ཤེས་བྱ། བསྐལ་བར་མ་ལུས་མ་འདས་ཁྲར་ཤོག་ཞེས་ཤེས་གྲོགས་པོ་ཨ་ཁྲ། ཤ་དབྱངས་དོན་ཡིན་པའི་ཕྱིར། ད་ཤ་ཁྱད་དོན་འཛོམས་མི་དགོས་གི། ཤ་ཡི་ཤེས་ལོག་ཞེས་སྔོན་མ་རིང་བོ་ཡིན་མི་དགོས་གི། འདི་རིང་བོ་ཡིན་ད་གི། དེ་གི་དབྱངས་དོན་ཡིན་པའི་ཕྱིར་བཞག་ཟེར། དེ་ནས་ཨམ་ཞེས་བཏགས་གི་ཨ་འོ་ཞེས་ཨ་ཞེས། ཨ་ཞེས་ཟེར་གི་ནི་དེ་གི། འོ་སྡུག་གི་ར་དང་དེ་གཅིག་གི་ཡོད་རྒྱུ་ཡིན་ཏེ། དེ་ཡི་ཚེ་ག་གཉིས་ཚིག་མ་གྲུབ་ད། འོ། ད་གཉིས་ཚིག་ཡང་འདི། ཞི་བ་མཐོང་བའི་ཀུན་ཏུ་སོ་མ་པ་ཞེས་པའི་ལྟེ་བར་བཞག་དེ་ལ་རྣམ་དབྱེ་གཉིས་པའི་གཉིས་ཚིག་གི་འོ་ཞེས། ཡང་བསྐལ་བར་མ་ལུས་མ་འདས་ཁྲར་ཤོག་ཞེས་པའི་གྲོགས་པོ་ཨ་ཁྲ། ས་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཚེ། ད་གི་འོ་དང་འོ་ལ་འོ་འོ་ཞེས་ཨ་དང་འོ་འདུས་པའི་འོ་ཀའི་ཤ་ཅན་དུ་བརྗོད། ཡང་ཅིག་སྨན་པ་ཕ་རོལ་ཀྱང་དག་པར་སྦྱོར་བྱེད་པ་གྲོགས་མེད་འོ་ལ་དྲང་། སོ་མ་པོ། ཞི་བ་མཐོང་བ་དག་ལ། དེ་གི་ཡང་ཞི་བ་མཐོང་བའི་ཀུན་ཏུ་སོ་མ་པ་ཞེས་པའི་ལྟེ་བར་བཞག་དེ་ལ་རྣམ་དབྱེ་གཉིས་པའི་མིང་ཚིག་གི་ཤེས་བྱ། བསྐལ་བར་མ་ལུས་མ་འདས་ཁྲར་ཤོག་ཞེས་ཤེས་གྲོགས་པོ་ཨ་ཁྲ། ཤ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཚེ། དེ་ཟེར་གི་དེ་ནི་ཤ་དབྱངས་དོན་ཡིན་པའི་ཕྱིར། ད་འདི་ནི་འདི་ཡང་ཁྱད་པར་ཟིག་ག་འདི་རེད། བྱིངས་ཀྱི་ཨ་དག་ཡི་འོ་ཞེས་པའི་བྱིངས་ཀྱི་ངོ་བོར་གནས་པའི་མིང་མཐའི་ཨ་ཡིག་ནི་ཟེར། ད་རེས་གི་འདི་པ་དེ་བྱིངས་ཀྱི་ངོ་བོར་གནས་པ་ཡིན་ནི་རེད་མ་གཏོགས་གི་ནི་སོ་མ་མིང་རྐྱང་ཟིག་རེད། པ་འདི་བྱིངས་ཀྱི་ངོ་བོར་གནས་པའི་བྱིངས་ར་རེད་ར་མིང་ར་རེད་གཉིས་ཀའི་གཞི་མཐུན་ཡིན་ད་གི། དེ་གི་བྱིངས་ཀྱི་ངོ་བོར་གནས་པའི་མིང་མཐའི་ཨ་ཡིག་ནི་ཟེར་ནི། ད་འདིའི་མཐའ་དེ་མིང་མཐའི་ཨ་ཡིག་རེད། ད་འདི་ཕྲལ་དགོས་གི། ཀ་ལ་བ་ན་མ་ནི་མ་འདི་ཕྲལ་རེ་ཤོག་ཤིག་པའི་གྲོགས་ཀ་ཨ་ཕྲལ། པ་གྲོགས་མེད་དུ་ཅི་རེད་ཧ་ལམ་དེ་ཡིན་ཙང་། དེ་ཟིག་གི་བྱིངས་ཀྱི་ཨ་དག་ཡི་འོ་ཞེས་བྱིངས་ཀྱི་ངོ་བོར་གནས་པའི་མིང་མཐའི་ཨ་ཡིག་ནི་ཤེས་སོགས་རྣམ་དབྱེ་དབྱངས་ཐོག་མ་ཅན་རྣམས་ཕ་རོལ་ལ་དབྱེར་བྱ་སྟེ་ཟེར་ན། ད་ཤེས་མན་ཆོད་ནས་རྣམ་དབྱེ་དབྱངས་ཐོག་མ་ཅན་གང་ཐོན་ན་ད་རེས་འདིའི་པའི་གྲོགས་ཨ་ཕྲལ་རྒྱུ་འདི་དབྱེ་འཇོག་དགོས། མ་ཕྲལ་ར་དབྱེ་བཞག་ན་ར་ཆོག་གི་ར། ད་གི་ཅོ་ཙིག་ཟིག་ཡང་ཧ་ར་གོ་བརྡ་འདྲ་འདྲ་འཕྲོད་རྒྱུ་གི་ཆེད་དུ་མ་ར་ཕྲལ་བཞག་ནི་རེད། དེ་ཟེར་གི་འདི་ད་བྱིངས་ཀྱི་ཨ་དག་ཡི་འོ་ཞེས་ཨ་ཡོ། དབྱངས་གཅིག་མིན་པ་ཕ་རོལ་ཀྱང་རྟོགས་པར་སྦྱོར་རོ་ཞེས་པ་གྲོགས་མེད་ཨ་ལ་དྲངས། དེ་ག་རེ་ར་ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་སྦྱར། སོ་མ་པ། བཞི་བ་མཐོང་བ་རྣམས་ལ། དེ་ཡི་ས་ཀི་ནི་དེ་ནི། ཡང་བཞི་བ་མཐོང་བའི་སྐབས་དུ་སོ་མ་པ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གསུམ་པའི་གཅིག་ཚིག་གི་སྒྲ་བྱིན། ཀ་ལ་བ་ར་མ་ནི་མ་འདི་ཕྲལ་རེ་ཤོག་ཅིག་དེའི་གྲོགས་ཀ་ཨ་ཕྲལ། སྒྲ་གྲོགས་མེད་དུ་ཅི་རེད་ཧ་ལམ་དེ་ཡིན་ཙང་། སྒྲ་དབྱངས་དོན་ཡིན་པའི་ཕྱིར། ད་འདི་མ་ཕྲལ་ན་ཆོག་གི་ར་ནི་སྐད་གི་སྐྱོན་འདི་ཕྲལ་གི་འདུག་ཀ་ལ་བ་ར་མ་ནི་མ་འདི་ཕྲལ་རེ་ཤོག་ཅིག་པའི་གྲོགས་ཀ་ཨ་ཕྲལ། པ་གྲོགས་མེད་དུ་ཅི་ཧ་ལམ་དེ་ཡིན་ཙང་། ད་འདིའི་མ་ནང་གི་རྣམ་དབྱེ་དེ་ད་དབྱངས་དང་པོ་ཅན་ན་ལོག་ལྡོག་གི་ཐམ་དང་མགོ་སྒྲ་བྱིན་དུས་ན་དབྱངས་དང་པོ་ཅན་མ་རེད་ར། གཞན་པ་རྣམ་དབྱེ་གི་རྐྱེན་གྱི་ངོ་བོ་དགོས་རྒྱུ་ཏག་ཏག་དེའི་གྲོགས་ཀ་ཨ་རིང་བོ་ཡིན་ཀྱང་ནི། སྒྲ་དེའི་ཤུགས་ཀ་ཐོན་ནི་རེད། དེ་འདུས་དུ་ཞིག་བཞག་དུས་ད་དབྱངས་དང་པོ་ཅན་ན་ལོག་ལྡོག་དེ་འདུས་དབྱངས་དང་པོ་ཅན་གྱི་རྣམ་དབྱེ་གང་ཐོན་ན་འདིའི་པའི་གྲོགས་ཀ་ཨ་འདི་བྱིན་ཆོག་གི། བྱིངས་ཀྱི་ཨ་དག་ཡི་འོ་ཞེས་པའི་ཨ་ཡོ། དེ་ནས་དབྱངས་གཅིག་མིན་པ་ཕ་རོལ་ཀྱང་རྟོགས་པར་སྦྱོར་རོ་ཞེས་པ་གྲོགས་མེད་ཨ་ལ་དྲངས། སོ་མ་པ། དེ་གི་འདི་བཞི་བ་མཐོང་བ་ཡིས། དེ་གི་དེའི་བར་ད་རྣམས་ལ་བྱ་བ་ལྷག་པོ་མེད་པས་ཟེར། ཡང་བཞི་བ་མཐོང་བའི་སྐབས་དུ་སོ་མ་པ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གསུམ་པའི་གཉིས་ཚིག་གི་བ་ཡམ་བྱ། དེ་ཅི་འདི་བྱ་བ་ལྷག་པོ་ཅང་མེད་གི། མ་ནང་རྣམ་དབྱེ་སྦྱར་འཇོག་རྒྱུ་མ་གཏོགས་གི། དེ་ནས་འདི་ཡར་ནང་གི་བྱིངས་མཐའ་ཟེར་ན་མིང་མཐའ་ཟེར་ན་འདི་རྣམ་འགྱུར་སྟོན་རྒྱུ་ཅང་མེད་གི། དེ་གི་སོ་མ་པ་བ་ཡམ། བཞི་བ་མཐོང་བ་དག་གིས། དེ་ཡི་ཟེར་གི་དེ་གི། ཡང་བཞི་བ་མཐོང་བའི་སྐབས་དུ་སོ་མ་པ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གསུམ་པའི་མིང་ཚིག་གི་བའི་ཕྱིར། བའི་ཕྱིར་ཚིག་གི་ད་ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་སྦྱར། སོ་མ་བའི། བཞི་བ་མཐོང་བ་རྣམས་ཀྱིས། དེ་ཡི་ཟེར་གི་ནི་དེ་ནི་བཞི་བའི་ངེས་ལ། ཡང་བཞི་བ་མཐོང་བའི་སྐབས་དུ་སོ་མ་པ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་བཞི་པའི་གཅིག་ཚིག་གི་ངེས་བྱ། དེ་ལ་རིམ་པ་ལས་མ་འདས་ཕྲལ་རེ་ཤོག་ཅིག་ངའི་གྲོགས་པོ་ཨེ་ཕྲལ། ང་གྲོགས་མེད་དུ་ཅི་རེད་ཧ་ལམ་དེ་འདྲ། ང་དབྱངས་དོན་ཡིན་པའི་ཕྱིར། དེ་ལ་རིམ་པ་ལས་མ་འདས་ཕྲལ་རེ་ཤོག་ཅིག་པའི་གྲོགས་པོ་ཨ་ཕྲལ། པ་གྲོགས་མེད་དུ་ཅི་རེད་ཧ་ལམ་དེ་འདྲ། ད་ཡང་མར་ནང་དུ་དབྱངས་དང་པོ་ཅན་ན་ལོག་ལྡོག་གི་དེ་འདུས། ཡང་མིང་མཐའི་ཨ་འདི་ཕྱིར་དགོས་གི། བྱིངས་ཀྱི་ཨ་དག་ཡི་འོ་ཞེས་པའི་ཨ་ཡོ། དབྱངས་གཅིག་མིན་པ་ཕ་རོལ་ཀྱང་རྟོགས་པར་སྦྱོར་རོ་ཞེས་པ་གྲོགས་མེད་ཨེ་ལ་དྲངས། བཞི་བ། འོ་སོ་མ་པའི། བཞི་བ་མཐོང་བའི་ཆེད་དུ། དེ་ཡི་ཚིག་གི་དེ་ནས་ཡང་བཞི་བ་མཐོང་བའི་སྐབས་དུ་སོ་མ་པ་ཞེས་པའི་རྟགས། དེ་ལ་རྣམ་དབྱེ་བཞི་པའི་གཉིས་ཚིག་གི་བ་ཡམ་བྱིན། དེ་ནས་སོ་མ་པ་བ་ཡམ། བཞི་བ་མཐོང་བ་དག་གི་ཆེད་དུ། ཡང་བཞི་བ་མཐོང་བའི་སྐབས་དུ་སོ་མ་པ་ཞེས་པའི་རྟགས། དེ་ལ་རྣམ་དབྱེ་བཞི་པའི་མིང་ཚིག་གི་བའི་ཕྱིར། ས་ར་ཏ་གི་རྣམ་བཅད་དོ་ཞུ། ས་རྣམ་བཅད་དོ་ཞུ། སོ་མ་པགས་པའི། བཞི་བ་མཐོང་བ་རྣམས་ཀྱི་ཆེད་དུ། ཁ་སང་འདིའི་ཡར་ནང་གི་རྟགས་ཨ་ཐུང་མཐའ་ཅན་ཡིན་ཚུལ་གི་ནི་འདི་སྦ་ཡིག་ཐོག་མ་ཅན་མང་ཚིག་རེད། དེ་གི་སྦ་ས་མང་བོ་ཉིད་ལ་ཨེ་ཡོད་ཟེར་ནས་འདིའི་རྟགས་མཐའ་རིང་བོ་དེ་འབྲིང་ཡིག་དགོས་ད་མིན་ན་ར། ད་འདི་དུ་མ་རེད། རིང་བོ་ཡིན་ད་གི་དེ་གི་ཨ་རིང་ཡིན་ནུས་སྟབས་གི་དེའི་མདོ་དུ་དེ་མ་ཐོབ་ནི་རེད། དེ་ཡི་ཟེར་གི་ནི་དེ་ནི་ཡང་བཞི་བ་མཐོང་བའི་སྐབས་སུ་སོ་མ་པ་ཞེས་པའི་སྟོབས་བཞི། དེ་ལ་སྣང་བའི་སྔ་བའི་གཅིག་ཏུ་གི་ང་སོ་བཞི། ང་སོ་བཞི་ད་སའི་བརྗོད་དོ་ཡིན་པའི་ཕྱིར། དེ་ལ་རིམ་པ་ལས་མ་འདས་ཁྲར་ཕྱོགས་ཤིག་ངའི་གྲོགས་པོ་ཨ་ཁྲ། ང་ཡང་དོན་ཡིན་པའི་ཕྱིར། དེ་གི་སྐད་ལ་རིམ་པ་ལས་མ་འདས་ཁྲར་ཕྱོགས་ཤིག་པའི་གྲོགས་པོ་ཨ་ཁྲ། དེ་གི་པ་གྲོགས་མེད་དུ་ཅི་རེ་ཧ་ལན་དེམ་དུ། ཡང་ཅི་ཨ་དག་ཡོ་ཞུ་བའི་ཨ་ཡོ། ཡང་ཅི་སྨན་པ་ཕ་རོ་དང་དོག་སྦྱོར་གྱི་པ་གྲོགས་མེད་ཨ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞུ། ས་རྣམ་བཅད་དོ་ཞུ། སོ་མ་པ། བཞི་བ་མཐོང་བ་ལས། ཡང་བཞི་བ་མཐོང་བའི་སྐབས་སུ་སོ་མ་པ་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་ལྔ་པའི་གཉིས་ཚིག་གི་སྦ་ཡམ་བྱིན། སོ་མ་པ་སྦ་ཡམ། བཞི་བ་མཐོང་བ་དག་ལས་རེད། ཡང་བཞི་བ་མཐོང་བའི་སྐབས་སུ་སོ་མ་པ་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་ལྔ་པའི་ཡི་མང་ཚིག་གི་སྦ་བྱིན། ས་ར་དག་གི་རྣམ་བཅད་དོ་ཞུ། ས་རྣམ་བཅད་དོ་ཞུ། སོ་མ་པ་སྦ། བཞི་བ་མཐོང་བ་རྣམས་ལས། ཡང་བཞི་བ་མཐོང་བའི་སྐབས་སུ་སོ་མ་པ་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་དྲུག་པའི་གཅིག་ཚིག་གི་ངེས་བཞི། སྐལ་བ་རིམ་པ་ནས་མ་འདས་ཁྲར་ཕྱོགས་ཤིག་ངའི་གྲོགས་པོ་ཨ་ཁྲ། ངག་ཡང་དོ་ཡིན་པའི་ཕྱིར། དེ་ནས་སྐལ་བ་རིམ་པ་ནས་མ་འདས་ཁྲར་ཕྱོགས་ཤིག་པའི་གྲོགས་པོ་ཨ་ཁྲ། བྱང་ཅི་ཨ་དག་ཡོ་ཞུ་ཨ་ཡོ། བྱང་ཅི་སྨན་པ་ཕ་རོ་དང་དོག་སྦྱོར་བྱེད་པ་གྲོགས་མེད་ཨ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞུ། ས་རྣམ་བཅད་དོ་ཞུ། སོ་མ་པ། བཞི་བ་མཐོང་བ་ཡི། ཡང་བཞི་བ་མཐོང་བའི་སྐབས་སུ་སོ་མ་པ་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་དྲུག་པའི་གཉིས་ཚིག་གི་དབུས་བྱིན། སྐལ་བ་རིམ་པ་ལས་མ་འདས་ཁྲར་ཕྱོགས་ཀྱི་པའི་གྲོགས་པོ་ཨ་ཁྲ། པ་གྲོགས་མེད་དུ་ཅི་རེ་ཧ་ལན་དེ་ཡིན་ཙང་། ད་གི་བྱང་ཅི་ཨ་དག་ཡོ་ཞུ་བའི་ཨ་ཡོ། བྱང་ཅི་སྨན་པ་ཕ་རོ་དང་དོག་སྦྱོར་བྱེད་པ་གྲོགས་མེད་ཨོ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞུ། ས་རྣམ་བཅད་དོ་ཞུ། སོ་མ་པོ། བཞི་བ་མཐོང་བ་དག་གི། ཡང་བཞི་བ་མཐོང་བའི་སྐབས་སུ་སོ་མ་པ་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་དྲུག་པའི་མང་ཚིག་གི་ཨམ་བྱིན། སྐལ་བ་རིམ་པ་ལས་མ་འདས་ཁྲར་ཕྱོགས་ཀྱི་པའི་གྲོགས་པོ་ཨ་ཁྲ། པ་གྲོགས་མེད་དུ་ཅི་རེ་ཧ་ལན་དེ་ཡིན་ཙང་། བྱང་ཅི་ཨ་དག་ཡོ་ཞུ་ཨ་ཡོ། བྱང་ཅི་སྨན་པ་ཕ་རོ་དང་དོག་སྦྱོར་བྱེད་པ་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞུ། སོ་མ་པམ། བཞི་བ་མཐོང་བ་རྣམས་ལ། དེ་ཡི་ཚིག་གི་ཡང་བཞི་བ་མཐོང་བའི་སྐབས་སུ་སོ་མ་པ་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་བདུན་པའི་གཅིག་ཚིག་གི་ངོ་བྱིན། སྐལ་བ་རིམ་པ་ལས་མ་འདས་ཁྲར་ཕྱོགས་ཤིག་ངའི་གྲོགས་པོ་ཨོ་ཁྲ། གྲོགས་མེད་དུ་ཅི་རེ་ཧ་ལན་དེ་ཡིན་ཙང་། ངག་ཡང་དོ་ཡིན་པའི་ཕྱིར། སྐལ་བ་རིམ་པ་ལས་མ་འདས་ཁྲར་ཕྱོགས་ཤིག་པའི་གྲོགས་པོ་ཨ་ཁྲ། ད་གི་ཨ་ཨོ་ལ་ཨེ་ཨོ་ཞེས་ཨ་དང་ཨ་འདུས་པའི་ཨེ་ཡིག་ཏུ་བཞི། བྱང་ཅི་སྨན་པ་ཕ་རོ་ཨོ། མ་ར་དེ་བྱང་ཅི་ཨ་དག་ཡོ་ཞེས་ཨ་ཡོ། བྱང་ཅི་སྨན་པ་ཕ་རོ་དང་དོག་སྦྱོར་བྱེད་པ་གྲོགས་མེད་ཨོ་ལ་དང་། སོ་མ་པོ། བཞི་བ་མཐོང་བ་ལ། ཡང་བཞི་བ་མཐོང་བའི་སྐབས་སུ་སོ་མ་པ་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་བདུན་པའི་གཉིས་ཚིག་གི་ཨུ་བྱིན། ཀ་ལ་བ་ར་བ་ནི་མ་འདི་ཁྲོ་ཆོ་སྐྱེས་པའི་གྲོགས་ཀྱི་ཨ་བྲལ། ད་གྲོགས་མེད་དུ་ཅི་རེ་ཧ་ལན་ཏིའི་མཐའ། ཡང་ཅི་ཨ་དག་ཡོ་ཞེས་ཨ་ཡོ། ཡང་ཅི་མ་འབའ་ཕ་རོ་དང་ཐོག་སྦྱོར་བྱེད་པ་གྲོགས་མེད་ཨོ་ལ་དྲང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། སོ་མ་པོ། བཞི་བ་མཐོང་བ་དག་ལ། ཡང་བཞི་བ་མཐོང་བའི་སྐབས་སུ་སོ་མ་པ་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་བདུན་པའི་མང་ཚིག་གི་སུབ་བྱིན། སུབ་ཅེས་པ་རྗེས་འབྲེལ་ཡིན་པས་བྱིན། སོ་མ་པ་སུ། བཞི་བ་མཐོང་བ་རྣམས་ལ་རེད། རེད་ད་གི་ད། མང་བྱང་གཞི་མཐུན་གི་དབྱངས་དེ་ཨ་རིང་མཐའ་ཅན་གི་དཔེ་བརྗོད་ལྷན་ན་དེ་ནི་འཇོག་དགོས་གི། ད་འདི་མ་ཡིན་པའི་འོག་གི་གཞན་པ་ཡོད་ན་འདི་རེད། འདི་ནི་དེ་བཞིན་དུ་ཀུ་ལ་ལ་པ་ཟེར་ནི་ཆུ་འཐུང་བ་གི་སྐད་དོད་རེད། དེ་གི་འདི་ཤིང་ཁ་ད་མ་ཟེར་ནི་དུང་བཟོ་བ་གི་སྐད་དོད་རེད། དེ་ནས་མར་དུ་པ་སྦྲང་རྩི་འཐུང་བ་གི་སྐད་དོད་རེད། སོགས་སྐྱེས་བུའི་རྟགས་ཨ་རིང་མཐའ་ཅན་ཐམས་ཅད་དེ་དང་འདྲའོ་ཟེར། སྐྱེས་བུའི་རྟགས་ཨ་རིང་མཐའ་ཅན་ཡིན་ནས་བཟུང་སྟེ་མང་བྱང་གཞི་མཐུན་རེད། དེ་གི་སྒྲུབ་ཚུལ་ད་རེས་སོ་མ་པ་གི་སྒྲུབ་ཚུལ་ལྟར་གི་འཇོག་དགོས་གི་དེ། དེ་སྐད་དང་། ཀུ་ལ་ཡར་ནང་གི་འདི་རེད། ཀུ་ལ་ལ་པ་གི་ཀུ་ལ་ལ་པའི་ཆུ་གི་སྐད་དོད་པ་འཐུང་བ་རེད། དེ་ནས་ཤིང་ཁ་དུང་གི་སྐད་དོད་རེད། ད་གི་ཚོའི་དུང་དཀར་གི་དུང་གི་སྐད་དོད་རེད། དེ་ནས་མར་དུ་སྦྲང་རྩིའི་སྐད་དོད་རེད། དེ་ཐམས་ཅད་པོ་ལྷན་ན་དེ་ཡིན་ནི་སྒྲུབ་དགོས་གི་དེ་རེད། དེ་ནས་སྐྱེས་བུའི་རྟགས་ཨུ་ཐུང་མཐའ་ཅན་ལས་ཟེར་ན། ད་འདི་དེ་རེད། དེ་སྐྱེས་བུའི་རྟགས་ཨ་ཐུང་ཨ་རིང་གཉིས་ཀའི་མཐའ་ཅན་དཔེ་བརྗོད་ཕྱོགས་ཙམ་ཟིག་བུད་སོང་གི་ནི། ཡིན་ཟེར་གི་ན་ད་འདི་དེ་རེད། ཨུ་ཐུང་མཐའ་ཅན་གི་དཔེ་བརྗོད་རེད། དེ་ནས་སྐྱེས་བུའི་རྟགས་ཨུ་ཐུང་མཐའ་ཅན་ལས། ཧ་རི་ཞེས་པའི་སྒྲ་ལ་དཔེར་མཚོན་ན་དེ་ལ་དང་པོ་གཅིག་ཚིག་ལ་ཟེར། འདི་འཕྲོག་བྱེད་ཀྱི་སྐད་དོད་ཧ་རི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་སུ་བཞག་ཚིག་གི་ནི་ད་སི་ཨུ་བརྗོད་དོན་ཡིན་པའི་ཕྱིར། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཧ་རི། འདི་ས་རྣམ་བཅད་ཀྱི་འདི་བརྗོད་ད། ཚིག་མཐའ་ལོག་བསྡད་ནོ་དེ་གི་འདི་རྣམ་བཅད་བཞག་འདི་ཧར་ནང་ང་འདི་གསལ་བྱེད་ཀྱི་ཡི་གེ་གཞན་པ་མི་དགོས་གི་དེ་རེད། ཚིག་མཐའ་ཡིན་འཇོག་དུས་མི་དགོས་གི་དེ་རེད། དེ་ཡི་ཟེར་གི་ནི་ཧ་རི་འཕྲོག་བྱེད་དེ། ཡང་འཕྲོག་བྱེད་ཀྱི་སྐད་དོད་ཧ་རི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱིན། དེ་ནས་ད་འདི། གང་ཡིན་ཀྱང་ད་གོ་ག་རེད་ཨོ། ད་གི་ཨོ་ནི་ཨུ་ཨུ་དག་གོ་ཞེས་པའི་སྐྱེས་བུའི་རྟགས་ཨུ་ཐུང་དང་ཨུ་ཐུང་། ཨུ་ཐུང་ངུའི་ཕ་རོལ་གྱི་རྣམ་དབྱེ་ཨོ་གཉིས་ནི་སྔོན་མ་གང་ཡིན་དེ་དང་འདྲ་བའི་ཨུ་ཡིག་དང་ཨུ་ཡིག་ཏུ་འགྱུར་ཏེ་ཟེར། ད་རྣམ་དབྱེ་འདི་སྐྱེས་བུའི་རྟགས་འདི་ཨུ་ཐུང་མཐའ་ཅན་གྱི་སྐབས་འདི་ཧར་ནང་གི་རྣམ་དབྱེ་དང་པོ་གཉིས་ཚིག་གཉིས་པའི་གཉིས་ཚིག་གི་ཨོ་གཉིས་ཀ་གང་ཡིན་ན། ཡར་ནང་གི་འདི་འདིར་ཨུ་ཐུང་མཐའ་ཅན་ཡིན་ཚིག་གི་ནི་འདི་ཨོ་འདི་ཨ་གི་གུ་རིང་ཆ་ཅན་ཟིག་ག་ལོག་འཇོག་གི། འདི་ཡང་གི་གུ་མིན་ན་ཞབས་ཀྱུ་འདི་མོ་ཟིག་འདྲ་ཟིག་གི་དབང་དུ་བཏང་ཟེར་གི་ནི་ད་གི་ཅང་འདི་རྫར་རྫར་སྔར་ང་དཔེ་བརྗོད་ཐོན་གི། དེ་ཟེར་གི་ནི་འདི་ཨོ་འདི་ཡང་ཞབས་ཀྱུ་རིང་བོ་ཅན་ཟིག་ག་ལོག་གི། ད་ལྟ་འདི་རེད། དེ་ཨ་གི་གུ་ཐུང་ངུ་ཟིག་རེད། དེ་འདི་མར་ནང་གི་རྣམ་དབྱེ་ཨོ་དེ་དེ་གི་གུ་རིང་བོ་ཟིག་ག་ལོག་དགོས་གི། ད་གི་ཨོ་ནི་ཨུ་ཨུ་དག་གོ་ཞེས་པའི་ཨོ་ཨུ་ཡིག་ཏུ་བསྒྱུར། ཀ་ལ་བ་ར་བ་ལི་མ་འདིར་ཁྲར་ཤོ་ཞེས་རིའི་གྲོགས་པོ་ཨུ་བྲལ། ར་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཏེ། དེ་ནས་ད་འདི་ཨུ་རིང་ཐུང་གཉིས་ཀ་འདྲ་རང་ཡིན་དགོས་གི། དེ་དབྱངས་ལ་ཨུ་ཡ་ཨོ་ཟེར་ནི་མདོ་དུ་མི་ཐོབ་ནོ་འདི་རེད། ནང་ཕན་ཚུན་འདྲ་བའི་ཡི་གེ་ནོ་ཡོད་གི། དབྱངས་ལ་ཨུ་ཡ་ཨོ་གི་སྐད་པ་དེ་འདྲ་བའི་ཡི་གེ་མ་ཡིན་པའི་གསུངས་ནོ་གི། དེ་གི་ད་འདི་ནི་འདྲ་བའི་ཡི་གེ་རེད། དེ་ནས་འདི་ཨུ་ཡིག་ག་ཡ་ཨུ་ཡིག་འདི་ཡ་ཡིག་ག་མི་བསྒྱུར་ར་འདྲ་རང་ཡིན་ཆོག་གོ་གི། དེ་གི་འདྲ་བའི་ཡི་གེ་འདི་བ་ལ་རིང་བོ་ཞིག་ད་དང་ཨུ་འདི་བའི་ཨུ་རིང་བོར་བསྒྱུར། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ར་གྲོགས་མེད་ཨུ་ལ་དྲང་། ཧ་རི། འཕྲོག་བྱེད་དེ་དག་ཡང་འཕྲོག་བྱེད་ཀྱི་སྐད་དོད་ཧ་རི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་དང་པོའི་མང་ཚིག་གི་མཛེས་བྱེད། བསྐལ་པ་རིམ་པ་ནས་མ་འདས་ཁྲར་ཕྱོགས་བཅུའི་མཛེས་གྲོགས་པ་ཨ་ཏི། འཛམ་དབྱངས་དོན་ཡིན་པའི་ཕྱིར། དེ་གི། བསྐལ་པ་རིམ་པ་ནས་མ་འདས་ཁྲར་ཕྱོགས་བཅུའི་རིའི་གྲོགས་པ་ཨོ་ཏི། ར་གྲོགས་མེད་དུ་ཅི་རེ་ཧ་ལམ་དེའི་མཚན། ད་འདིའི་སྐབས་ན་ཡང་འདི་རེད། ཨེ་ཨོ་མཛེས་ལ་ཨོ་ཞེས་པའི་ཨུ་ཡིག་དང་ཨུ་ཡིག་གི་མཐའ་ཅན་དག་ནི་ཟེར་ན། ད་ལྟ་འདི་རེད། སྐྱེས་པའི་རྟགས་ཨ་གི་གུ་ཐུང་ངུ་གི་མཐའ་ཅན་འདི། ཡང་མིན་ན་དེའི་ཨ་ཞབས་ཀྱུ་ཐུང་ངུ་གི་མཐའ་ཅན་དེ་མོ་ཡིན་ན་ཟེར། ཧར་ནང་ནང་བའི་དང་པོའི་མིང་ཚིག་གི་མཛེས་ཐོན་ཚིག་གི་ནི་འདི་རེད། མཛེས་ཕ་རོལ་ལ་རིམ་པ་བཞིན་ཨེ་ཡིག་དང་ཟེར་ནི་གི་གུ་ཡིན་ན་འདིའི་ཡ་ནང་གི་འདི་ཨེ་ཡིག་ག་ལོག་གོ། ཞབས་ཀྱུ་ཡིན་ན་ཨོ་ཡིག་ག་ལོག་གོ། ད་ལྟ་འདི་རེད། དེ་གི་གུ་ཡིན་ད་གི་དེ་འདུག་ཨེ་ཡིག་ག་བསྒྱུར་དགོ་གི། དེ་ནི་ཨེ་ཨོ་མཛེས་ལ་ཨོ་ཞེས་ཨོ་ཨེ་རུ་བསྒྱུར། དེ་བསྒྱུར་དུས་ད་ཨེ་ཨ་ཡ་ཨོ་ཞེས་པའི་ཨེ་ཨ་ཡ་རུ་བསྒྱུར། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་དེའི་མཐའ། དབྱངས་གཅིག་དམན་པ་ཕ་རོལ་དེའང་དག་པར་སྦྱོར་རོ་ཞེས། ཡ་གྲོགས་མེད་ཨ་ལ་དང་། དབྱངས་གཅིག་དམན་པ་ཕ་རོལ་དེའང་དག་པར་སྦྱོར་རོ་ཞེས། ར་གྲོགས་མེད་ཨ་ལ་དང་། ས་ར་བཏགས་སི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཧ་ར་ཡ། འཕྲོག་བྱེད་རྣམས། དེ་ཡི་ས་ཀ་ན་དང་གི་དང་འདི། འདི། ཡང་འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་སྟུ་བྱ། དེ་ལ་ཀུན་ཏུ་བོད་པའི་གཅིག་ཚིག་གི་བསྡུ་བྱ། ཧར་བསྡུ་བཞིན་ཚིག་གི་ནི་དེ་ནི། འདི་རེད། བོད་པ་གསུམ་ཀ་ལ། འདི་ནི་བསྡུ་ལ་ཨོ་འདི་ནི་ཨུ་ཡིག་དང་ཨུ་ཡིག་གི་མཐའ་ཅན་ནི་བསྡུ་ཕ་རོལ་ལ་རིམ་པ་ལྟར་ཨེ་ཡིག་དང་འདི་ནི་ཨུ་ཡིག་གི་མཐའ་ཅན་ནི་ཨེ་ཡིག་ག་ལོག་གོ། ཨུ་ཡིག་གི་མཐའ་ཅན་ནི་ཨོ་ཡིག་ག་ལོག་གོ་དེ་རེད། ད་ལྟ་འདིའི་ཨུ་ཡིག་དེ་ཨེ་ཡིག་ག་ལོག་གོ། ཡར་མགོ་འགྲེང་བུ་བཞག་ཟེར་གི་དེ་རེད། ཨོ་ཡིག་ཏུ་འགྱུར་ཏེ་བྱིངས་མ་ཡིན་པ་སོགས་ཀྱིས་བསྡུ་ཞེས་འདི་ནི་འདི་རེད་ད། འདི་རེད་ད། འདི་བསྡུ་ལ་ཨོ་ཞེས་པའི་རྟགས་མཐའ་ཨེ་རུ་བསྒྱུར། ཨེ་རུ་བསྒྱུར་ཟེར་གི་ན་ད་བྱིངས་མ་ཡིན་པའི་མཚུངས་པ་ལ་བདག་ཡི་ཨོ་ཞེས་ནི། ད་འདི་བྱིངས་མ་རེད། མིང་རྐྱང་དེ་རེད། ཧ་རི་གི་སྒྲ་འདི་མིང་རྐྱང་དེ་རེད། དེ་འདུག་དེ་མིང་མཐའ་མཚུངས་པའི་ཡི་གེ་ཡིན་ཚིག་གི་ནི་ཧར་ནང་གི་བསྡུ་འདི་ཡི་འཇོག་གི། ད་ལྟ་འདི་རེད། བསྡུ་ལ་ཨོ་ཞེས་རྟགས་མཐའ་ཨེ་རུ་བསྒྱུར་བཞག་དུས་མིང་མཐའ་མཚུངས་པའི་ཡི་གེ་དེ་ཡང་འདི། མཚམས་སྦྱོར་གྱི་ཡི་གེ་ཟིག་ལོག་བསྡད་ཡོད་གི། དེ་མདོ་དེ་གཅིག་མི་ཐོབ་གི་བསམ་གྱི་འདྲ་འདྲ་བོ་དེ་རེད། དེ་ནས་ཡར་སྔོན་ན་ཡང་མཚུངས་ཡི་གེ་གི་གུ་ཡིན་དུས་ད་ཚོ་ཧར་ནང་གི་འདི་བྱིངས་མ་ཡིན་པའི་མཚུངས་པ་ལ་བདག་ཡི་ཨོ་ཟེར་རྒྱུ་ཡིན་ན། འདིའི་བསྡུ་ལ་ཨོ་ཟེར་ན་ཧར་ནང་བསྡུ་ད་འཇིག་སོང་ནི་མེད་གི། འདི་དེའི་ཨེ་ཡིག་མི་ཐོབ་རྒྱུ་འདྲ་འདྲ་བོ་དེ་རེད་ར་གི་ནི། ད་འདི་དང་པོ་ཧར་ནང་བསྡུ་ཡོད་དུས་བསྡུ་ལ་ཨོ་ཞེས་རྟགས་མཐའ་ཨེ་རུ་བསྒྱུར་བཞག་ཟེར། སྔོན་ན་འདི་མིང་མཐའ་མཚུངས་ཡི་གེ་ཡིན་ནོའི་རྒྱུ་མཚན་གྱིས་ཧར་ནང་གི་བསྡུ་འདི་ཡི་འཇོག་དགོས་གི། དེའི་འདང་རྒྱག་འདྲ་འདྲ་བོ་དེ་ཡིན་ནི་ད། འདི་དགོས་གི་མིན་གི་ནི་ད་ལྟོས་ས་ལྟོས་འཇོག་གི་སྒོ་ནས་ད་ཧར་ནང་གི་འདི་སྔ་ཕྱི་གང་ཡིན་ན་དེའི་ནག་ཟིག་འགྱུར་དགོས་གི་དེ་རེད། དེ་ནས་བྱིངས་མ་ཡིན་པའི་མཚུངས་པ་ལ་བདག་ཡི་ཨོ་ཞེས་པའི་བདག་ཡི། ཀུན་ཏུ་བོད་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་ཧ་རེ། ཅེ་འཕྲོག་བྱེད། ཡང་འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་སྟུ་བྱ། དེ་ལ་ཀུན་ཏུ་བོད་པའི་གཉིས་ཚིག་གི་ཨོ་བྱིན། དེ་གི་ད་འདི་རེད། ཡང་འདི་མིང་མཐའ་དེ་ཨུ་ཡིག་ཡིན་ད་གི། དེ་འདི་ཧར་ནང་གི་འདི་ཨོ་ཨུ་རིང་བོ་ཟིག་བསྒྱུར་དགོས། ཨོ་ནི་ཨུ་ཨུ་དག་གོ་ཞེས་པའི་ཨོ་ཨུ་ཡིག་ཏུ་བསྒྱུར། བསྐལ་པ་རིམ་པ་ལས་མ་འདས་ཁྲར་ཕྱོགས་ཤིག་རིའི་གྲོགས་པོ་ཨོ་ཁྲ། ར་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚན། ཞ་ཡི་གེ་འདུས་ཨ་ལ་རིང་བོ་ཞིག་ཨུ་དང་ཨུ་འདུས་པའི་ཨུ་རིང་བོར་བསྒྱུར། དབྱངས་ཀྱི་དམན་པ་ཕ་རོལ་དེའང་དག་པར་སྦྱོར་རོ་ཞེས་ར་གྲོགས་མེད་ཨུ་ལ་དྲངས། ཀུན་ཏུ་བོད་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་ཧ་རི། ཅེ་འཕྲོག་བྱེད་དུ་བཏགས། ཡང་འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་སྟུ་བྱ། དེ་ལ་ཀུན་ཏུ་བོད་པའི་མིང་ཚིག་གི་མཛེས་བྱ། བསྐལ་པ་རིམ་པ་ལས་མ་འདས་ཁྲར་ཕྱོགས་ཤིག་མཛེས་གྲོགས་པོ་ཨ་ཁྲ། ཛ་དབྱངས་དོན་ཡིན་པའི་ཕྱིར། དེ་ནས་བསྐལ་པ་རིམ་པ་ལས་མ་འདས་ཁྲར་ཕྱོགས་ཤིག་རིའི་གྲོགས་པོ་ཨོ་ཁྲ། ད་གི་ར་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚན། ཨེ་ཨོ་མཛེས་ལ་ཨོ་ཞེས་པའི་དེ། འདི་ཨོ་ཨེ་རུ་བསྒྱུར། ཨེ་ཨ་ཡ་འོ་ཞུ་ཨེ་ཨ་ཡ་རུ་བསྒྱུར། ཡ་གྲོགས་མེད་དེ་ཅི་རེ་ཧ་ལན་ཏེ་ཡིན་ཏེ། ཡང་ཅི་མན་པ་རོ་དེ་ཡང་དོག་རུ་སྦྱོར་ཅིག་ཡ་གྲོགས་མེད་ཨ་ལ་དྲང་། ཡང་ཅི་མན་པ་ཕ་རོ་དེ་ཡང་དོག་རུ་སྦྱོར་ཅིག་ར་གྲོགས་མེད་ཨ་ལ་དྲང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཀུན་ཏུ་འོད་པའི་སྣང་བས་བྱིན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་ཧ་ར་ཡ། ཅེ་འཕྲོག་བྱེད་རྣམས་ཏེ། དེ་ནས་གཉིས་པ་གསུམ་ལ་ནི། དེ་གི་ཡང་འཕྲོག་བྱེད་ཀྱི་སྐབས་སུ་ཧ་རི་ཞེས་པའི་སྟོབས་བཞག་དེ་ལ་རྣམ་དབྱེ་གཉིས་པའི་སྤྱི་ཚིག་གི་ཨམ་བྱེད། ད་ཡི་ཟེར་གི་ན་ད་འདི་སྐྱེས་པའི་རྟགས་དེ་ཨུ་ཐུང་ཐད་ཀྱི་མིང་དུ་མཚུངས་པའི་གི་འདུག་དེ་འདི་ཧ་ནང་གི་ཨམ་ཤེས་གཉིས་ཀྱི་དེ་ཨ་ཕྱི་དགོས། ཨམ་ཤེས་དག་གི་ཨ་འོ་ཞེས་ཨ་ཕྱི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོར་བསྒྱུར། ཧ་རམ། དེ་ནི་འཕྲོག་བྱེད་ལ། ད་འདིའི་ནང་གི་འདིའི་རྗེས་སུ་ང་རོ་དེ་ཆ་དོག་དེ་ནས་ཡང་འཕྲོག་བྱེད་ཀྱི་སྐབས་སུ་ཧ་རི་ཞེས་པའི་སྟོབས་བཞག་དེ་ལ་རྣམ་དབྱེ་གཉིས་པའི་གཉིས་ཚིག་གི་ཨོ་བྱ། དེ་ནས་ཨོ་ནི་ཨུ་ཨུ་དག་གོ་ཞེས་པའི་ཨོ་ཨ་ཡིག་ཏུ་བསྒྱུར། དེ་ལ་བར་མ་ལས་མ་འདས་ཁྲར་ཤོག་ཞེས་རིའི་གྲོགས་པོ་ཨོ་ཁྲ། ར་གྲོགས་མེད་དེ་ཅི་རེ་ཧ་ལན་ཏེན་ཚེ། འདྲ་བའི་གི་འདུལ་བ་ལ་རིང་བོ་ཞེས་ཨུ་དང་ཨུ་འདུས་པའི་ཨུ་རིང་བོར་བསྒྱུར། ཡང་ཅི་མན་པ་ཕ་རོ་དེ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ཨུ་ལ་དྲང་། ཧ་རི། འཕྲོག་བྱེད་དག་ལ། ཡང་འཕྲོག་བྱེད་ཀྱི་སྐབས་སུ་ཧ་རི་ཞེས་པའི་སྟོབས་བཞག་དེ་ལ་རྣམ་དབྱེ་གཉིས་པའི་མིང་ཚིག་གི་ཤེས་བཞག་ག་ལ་བར་མ་ལས་མ་འདས་ཁྲར་ཤོག་ཅེས་ཤེས་གྲོགས་པ་ཨ་ཁྲ། ཤ་གྲོགས་མེད་དེ་ཅི་རེ་ཧ་ལན་ཏེན་ཚ། ཤ་ཡི་ཤི་ལ་འོ་ཞེས་ཤ་ཆད་དོན་ཡིན་པའི་ཤི། དེ་ནི་ཤི་ལ་འོ་ཞེས་སྔོན་མ་རིང་བོར་བསྒྱུར། ཨམ་ཤེས་དག་ཨ་འོ་ཞེས་ཨ་ཕྱི། ད་འདི་འདས་པ་གི་སྐལ་བ་སྐྱེ་བ་ལ་སའི་ནང་འོག་གི་མདོ་བཟོ་ནོ་དག་ད་འདི་སྐྱེ་བའི་རྟགས་མིང་དུ་མཚུངས་ཡི་གེ་རེད། དེ་འདི་ཧར་ནང་ན་སྐྱེ་འདི་རེད་འདི། སྐྱེ་བ་ལ་སའི་ནང་འོག་ཞེས་ས་ཡིག་ན་ཡིག་ཏུ་བསྒྱུར། ཧ་རིམ། ཁར་སང་ཡར་ནང་ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣ་བོ་ཟེར་རྒྱུ་ཟིག་ཡོད་མིན་ན་འདྲ་འདིར། ད་ལྟ་འདིའི་ན་ད་སྣ་མི་བསྒྱུར་གི་མི་བསྒྱུར་རྒྱུ་དུ་དེ་ཡིན་པ་འདིར་སྔོན་སོགས་དེའི་ར་ཡིག་ཟིག་ཡོད་ད་གི་དེའི་འཇུག་ག་སྣ་ཡ་སྣ་ཡ་དུ་བསྒྱུར་ན་ཆོག་རྒྱུ་འདྲ་འགྲོ་རེད་མིན་ན་ར་མཐའ་མ་ཡིན་པའི་རྒྱུ་ནོ་ད་འདི་མཐའ་ཡིན་ད་གི་འདི་མ་ནང་ད་སྤྲོ་བ་དབྱངས་འདྲ་འདྲ་དེ་མོ་ཕྲ་རྒྱུ་དུ་མེད་གི་ན་རང་ཉིད་ད་ཚིག་གི་མཐའ་ལོག་ད་གི་དེ་འདུས་དུ་དེའི་ན་དུ་སྣ་མི་ལོག་གི་དེ་རེད། དེ་ནས་ཧ་རིན། དེ་གི་འཕྲོག་བྱེད་རྣམས་ལ། དེ་གི་གང་ན་ཡག་གི་དེ་ནས། ད་རིག་འདི་འདི་ནས་མིང་ཚིག་གི་ཤི་ཧར་ནང་ང་བཞིན་ཚིག་གི་ནི་ད་ཤ་ཡི་ཤི་ལོ་ཞེས་ཤ་ཆད་དོན་ཡིན་པའི་མགོ་བྱས་ན་ཆོག་གི། ཡང་མིན་ན་དེའི་མ་ནང་གི་ཨམ་ཤི་དག་ཨ་བོ་ཞེས་ཨ་ཕྱི་ལྡན་ནི། དེ་ནས་ཤི་ལ་འོ་ཞེས་སྔོན་མ་རུང་བ་ཡིན་ན་ཆོག་གི། དེ་སྔ་ཕྱི་གཅིག་ག་ཁྱད་པར་མེད་གི། ད་ལྟོས་ས་ལྟོས་འཇོག་གི་སྒོ་ནས་འདི་རེད། ད་དེའི་འདིའི་གཞུང་ལྟར་ཡེ་རྒྱུ་ཡིན་ཚིག་གི་ནི་ད་འདི་གི་ནི་ཤི་ལ་འོ་ཞེས་ད་དེ་ཨ་ཕྱི་རྒྱབ་ཤི་ལ་སྔོན་མ་རུང་བ་དེ་ཡོད་རྒྱུ་ཡིན་ལྟར་ད་དེ་སྔ་ཕྱི་གང་ཡིན་ན་ཁྱད་པར་མེད་གི། དེ་ཧ་རིན་འཕྲོག་བྱེད་རྣམས་ལ་ནི། ཡང་འཕྲོག་བྱེད་ཀྱི་སྐབས་སུ་ཧ་རི་ཞེས་པའི་སྟོབས་བཞག་དེ་ལ་རྣམ་དབྱེ་གསུམ་པའི་སྤྱི་ཚིག་གི་གྲ་བཞི། གྲ་བཞི་ཚིག་གི་ནི། དེ་ནས་བུད་མེད་མ་ཡིན་པ་ལ་གྲ་ན་འོ་དེ་ནི་བུད་མེད་ཀྱི་རྟགས་མ་ཡིན་པའི་ཨུ་ཡིག་དང་ཨུ་ཡིག་གི་མཐའ་ཅན་ལས་ཕ་རོལ་གྱི་གྲ་ནི་ན་རུ་འགྱུར་ཏེ་ཟེར་ནི། འདི་བུད་མེད་ཀྱི་ད་འདིའི་སྐྱེ་བ་སྐྱེས་བུའི་རྟགས་ཟེར། བུད་མེད་ཀྱི་རྟགས་ཟེར། མ་ནིང་གི་རྟགས་ཟེར། རྟགས་གསུམ་རིམ་པ་ལྟར་གྱི་དབང་གིས་འདིའི་རྟགས་གསུམ་པོ་འདིའི་ཁྱད་པར་འབྱེད་བྱེད་འདྲ་འདྲ་བོ་དེ། འདི་གི་ཅུ་སུམ་རྟགས་ཀྱི་གཞུང་འདྲ་ཟེར་ན་དེ་གི་ནི་སྒྲ་གདངས་ཀྱི་དྲག་ཞན་མཐོ་དམན་ཚུལ་གྱི་སྒོ་ནས་ད་འདིའི་རྟགས་གསུམ་གྱི་དབྱེ་བ་བྱེད་གོ་གི། འདིའི་སྒྲ་གཞུང་གི་འདི་ཅན་པོ་ཡིན་ཟེར་གི་ནི་དེ་མི་ཟིག་མ་རེད། ར་ད་འདི་དབྱེ་བ་འདི་མི་ཟིག་གི་སྒོ་ནས་ད་ཕོ་མོ་མ་ནིང་གི་ངོས་འཛིན་དགོས་གི་ཟེར་རྒྱུ་དེ་དཀའ་མོ་ཟིག་རེད། མི་ཤེས་གི། ཀུན་མཁྱེན་གི་ཀ་ལ་བའི་གྲི་ཀ་མ་རེད། མགྲིན་པའི་ལྕགས་སྒྲོག་རང་གྲོལ་ན་ད་རེས་གི་འདི་ ཅིག་མཚང་ཞེ་རེ་ཡོད་གི་ར། དེ་ཡོད་འགྲོ་གི་ནི་ད་དེ་མི་ཟིག་གི་ཆེ་ཟིག་ད་དེ་མཐའ་འདྲ་འགྲོ་ཆོད་མི་ཐུབ་གི། དཔེར་ཆ་འཇོག་རྒྱུ་ཡིན་ན་ཅིག་བ་ལང་གི་སྐེ་ཏོ་མགོ་འཇོག་ག་གི། མགོ་དེ་དེའི་བ་ལང་གི་སྐེ་ཏོ་དང་འཇིག་གི། རྡོ་རྗེ་གི་སྐེ་ཏོ་དང་ས་གཞི་འོད་ཟེར་དེ་མི་ཡིན་ན་ད་མང་མང་ཟིག་དུམ་བཅུ་ཐམ་པ་ཡིན་ན་ཅིག་ག་འཇིག་གི་ར། དེ་ཆོ་ཕོ་མོ་མ་ནིང་གི་རྟགས་རེ་རེ་ནས་གི་ནི་སྒྲུབ་ཚུལ་འདྲ་འདྲ་བོ་དེ་མི་འདྲ་གི། མང་གི་ཡིན་རྒྱུ་འདྲ་གི། ཐོག་མ་ཡེ་རྒྱུ་ཡིན་ན་ད་དེ་གཞི་མགོ་ཁུར་མོ་རེད། རེད་ར། དེ་ཅིག་ཧར་ནང་གི་འཇིག་སའི་ཡུལ་གི་ཁྱད་པར་ཟིག་གི་སྒོ་ནས་དེའི་ཕོ་མོ་མ་ནིང་གི་རྟགས་གི་དབྱེ་བ་དེ་འཇིག་གོ་གི། ན་ནིང་མུ་གི་ནང་བསྟན་སློབ་གླིང་ནས་མཁན་པོ་ཚེ་རྣམ་ཚང་ང་ཡང་དེའི་ཕོ་མོ་མ་ནིང་གི་རྟགས་གི་དབྱེ་བ་ངོས་འཛིན་བཅུག་རེ། དེའི་སློབ་མ་བཅུག་རེ་ཞུ་གི་བསྡད་དེ་ར་ཞུས་ན་ར། ད་དུང་འདི་གསུང་གི། ད་འུ་ཚོའི་བོད་སྐད་གི་སྟེང་ང་ད་ཅིག་དབུ་མཛད་ཆེན་མོ་ཞིང་བྲན་ཆེན་མོ་དེ་མི་ཟིན་དབྱིབས་གི་མོ་སྒྲ་ཡོད་ནི་ཅན་པོ་དེ་ད་བུད་མེད་གི་རྟགས་ངོས་འཛིན་དགོས་གི། དེ་མི་ཟིག་གསུངས་དེ་ར་གི་ནི་དེ་ར་ད་ཡང་ཅིག་ངེས་བཟུང་འདྲ་འདྲ་ཆ་མེད་གི་བསམ་གྱི་ཟེར། རང་མི་འདྲ་གི་ནི་ད་གི་ཅུ་ཟབ་མོ་གི་སྐད་དོད་ད་འགེང་བུ་སྐད་དོད་ད་བསྟན་འཇོག་གི་རེད། གི་ཅུ་དེ་འདིའི་འགེང་བུ་དེ་སྐྱེས་བུའི་རྟགས་ལྟར་གི་སྒྲུབ་རྒྱུ་ཟེར་རེད་མ། བུད་མེད་གི་རྟགས་ལྟར་གི་སྒྲུབ་གི་མེད་གི། བོད་སྐད་ད་དེ་ཟབ་མོ་ཟེར་ནི་མོ་སྒྲ་ཟེར་གི་རེད། དེ་མི་གི་དེ་ར་ངེས་བཟུང་མེད་གི་བསམ་གྱི་དེ་མི་ཟེར་རེད། འདི་དེའི་རྟགས་གསུམ་གི་དབྱེ་བ་ངོས་འཛིན་རྒྱུ་དེ་ད་ཁིར་གི་རྒྱ་གཞུང་ནས་ད་དེ་སྐྱེས་བུའི་རྟགས་ལྟར་གི་སྒྲུབ་ནི་བུད་མེད་གི་རྟགས་ལྟར་གི་སྒྲུབ་ནི་དེ་མ་གཏོགས་ཀྱང་ངོས་འཛིན་བྱེད་ཀྱང་མེད་གི་བསམ་གྱི་ཟེར་རེད། ཡིན་པ་ཞིང་མང་དུ་སྒྲུབ་དུས་ད་ཚོ་མོ་ནི་དྲི་རྐྱེན་གི་ནང་གི་རྐྱེན་བྱིན་དགོས་དུས་ད་ཚོ་འདི་གི་ནི་ད་གི་ཕོ་མོ་མ་ནིང་གི་རྟགས་གི་དབྱེ་བ་དེ་མི་ཟིག་གི་ཕལ་ཆེར་འཇིག་གི་ཨེ་ཡོད་གི་གོ་བསམ་གྱི་འདྲ་འདྲ་དེ་མི་ཟིག་རེད། མང་གི་དེ་ཟབ་མོ་ཟབ་མོ་ཟིག་ཤེས་འཇོག་རྒྱུ་ཅི་ག་ཅང་མེད་དེ། ད་དྲི་རྐྱེན་གི་ནང་ནས་ད་དབྱིབས་གི་ཡི་སྒྲ་འདྲ་ཟིག་བྱིན་རྒྱུ་ན་དེ་རྐྱེན་ཡ་ཡི་དེ་མི་གང་ཡིན་ན་དེ་འདི་མ་ནིང་ལྟར་གི་སྒྲུབ་གོ་ནི་དེ་མི་ཟེར་རེད། དེའི་མཐའ་ཅན་དུ་དེ་མིན་ནི་ག་དེ་འདྲ་འདྲ་ད་དེ་མི་གི་རྐྱེན་བྱིན་དགོས་ནི་ཅན་པོ་དེ་ཡང་རྣམ་པ་ཐམས་ཅད་དུ་བུད་མེད་གི་རྟགས་ལྟར་གི་སྒྲུབ་གི་ཡོད་གི། དེ་དེ་འདི་རེད། སྤྱིར་བཏང་ང་གི་ཚོའི་གང་ཟག་ཕོ་མོ་མ་ནིང་ཅན་པོ་དེ་ཁིར་ཀ་དེའི་གང་ཟག་ཕོ་ཟེར་ཙིག་ནི་དེའི་མིང་དེ་སྐྱེས་བུའི་རྟགས་ལྟར་གི་སྒྲུབ་ག་གི། གང་ཟག་མོ་ཟེར་ན་དེའི་རྟགས་དེ་བུད་མེད་ཀྱི་རྟགས་ལྟར་གི་སྒྲུབ་ག་གི། དེ་མ་གཏོགས་ད་དེ་ཡིར་ཕོ་མོ་མ་ནིང་གི་དབྱེ་བ་མེད་བཤད་རྒྱུ་མེད་ནི། ད་དེ་མི་ཟིན་ཙིག་གི་ནི་དེ་ཕོ་མོ་མ་ནིང་གི་རྟགས་གི་དབྱེ་བ་ངོས་འཛིན་རྒྱུ་དེ་ཙིག་ག་ཟིག་ཟབ་མོ་ཟིག་དེ་མི་ཤེས་རྒྱུ་འདྲ་འདྲ་དེ་མི་ཟིག་རེད། ད་རྣམ་པ་ཆོས་འུར་སོགས་གི་ཡང་ཐིག་བཤད་འདྲེ་ཐུང་བ་འདི་ཁྱི་ར་དེར། དེ་ནི་གང་ཡིན་ད་གོ། ཧ་རི། འོ་དེ་རེད་ད། བུད་མེད་མ་ཡིན་པ་ལ་སྐྲ་ནག་འོ་ཟེར་ནི་ད་འདི་བུད་མེད་ཀྱི་རྟགས་མ་རེད་དེ། འདི་རེད། སྐྱེས་བུའི་རྟགས་ཀྱི་སྐབས་རེད། དེ་ཡིན་དུས་གསུམ་པའི་སྤྱི་གཙུག་གི་སྐྲ་དེ་ན་ཡིག་ཟིག་ག་བསྒྱུར་འཇོག་གི། བུད་མེད་མ་ཡིན་པ་ལ་སྐྲ་ནག་འོ་ཞེས་པའི་སྐྲ་ཡིག་ན་ཡིག་དེ་འོ་དེ། ད་ཐམ་སྐྲ་རིང་ཆ་ཡོད་ནོ་ད་ན་བསྒྱུར་ན་ར་རིང་ཆ་ཡག་གི་དེ་ཟིག་ད་འདི་རེད། ཁ་ར་རི་ལས་མཐའ་མ་ཡིན་པའི་ནའི་སྣ་བོ་ཨ་བ་ཀི་པི་བར་ན་ཡོད་ཀྱང་ངོ་ཟིན། ད་ནའི་སྔོན་ན་འདི་རེད། ར་ཡིག་ཡོད་ད་གི། བར་མདོ་འདི་རེད། དབྱངས་ཨི་ཡིག་ཟིག་ཡག་གི། དེ་ཨ་བ་སོ་སོར་བསྡུས་པའི་ནང་ཚན་གི་དབྱངས་ཨི་ཡིག་ཡག་གི། དེ་དུས་འདི་ན་འདི་མཐའ་མ་རེད། སྲོག་ན་དེ་འདི་རེད། ཨ་རིང་བོ་ཟིག་ཡག་གི། དེ་ནོ་གི་ན་རིང་ཉིད་ད་ཚིག་མཐའ་མ་ལོག་ཟིག་དེ་ཚིག་གི་ནི་དེའི་ན་དེ་སྣ་བསྒྱུར་འཇོག་དགོས་གི། དེར་ཁ་ར་རི་ལས་མཐའ་མ་ཡིན་པའི་ནའི་སྣ་བོ་ཞེས་ན་ཡིག་སྣ་ཡིག་དེ་བསྒྱུར། ཧ་རི་སྣ། འཕྲོག་བྱེད་ཀྱི། འོ་འདིར་འདི་ཨ་བ་ཀི་པི་བར་ན་ཡོད་ཀྱང་ངོ་ཟིན་བ་དང་འདིར་མཐའ་གཉིས་ཀྱི་བ་ཡིན། དེ་མིན་ན་དེ་སེམས་མ་ཤེས་དགོས་རྒྱུའི་བཀའ་ཅན་ཟིག་ཡིན། དེ་ཡིན་ནོའི་རྒྱུ་མཚན་མར་ནང་གི་ད་དེ་ཕན་འདྲ་དེ་ཐུར་ཐུར་ར་སོང་སྲིད་དུ་ནི། དེ་བ་ཡིག་ཡན་ཆོད་པོ་རེད་མ་གཏོགས་གོ་ནི། བ་ཡིག་ཡན་ཆོད་ད་དེ་མེད་ནི། དེ་ཡིན་ཡིན་པོ་དེ་འགྱུར་གི་མེད་ནི། དེ་དཔེ་བརྗོད་འདྲ་འགྲོ་འདི་བྱུང་བ་ཐོན་གྱི་ཡག་གི། དེ་སྟབས་གི་འདི་ཨ་བ་ཀི་པི་བར་ན་ཡོད་ཀྱང་ངོ་ཟེར་བ་དེ་དེ་མཐའ་གཉིས་གི་བ་ཧ་ཡ་བ་ཟེར་གོ་ནི། དེ་བ་ཡན་ཆོད་པོ་ར། དེ་ཡར་ནང་གི་དེ་དབྱངས་ཨ་ཐུང་མན་ཆོད་གི་བར་གི་ཡི་གེ་དེ་རེད། དེ་གི་ཙ་པའི་ཨ་བ་ལ་ཛ་བ་ཟེར་རྒྱུ་ནི་དེའི་ཨ་བ་དེ་དབྱངས་ཨ་ཐུང་མན་ཆོད་ནས་ཛ་འགྲེང་དང་འགལ་བ་ཡན་ཆོད་ཀྱི་ཡི་གེ་རེད། དེ་ཙི་གེ་ཙི་ཁྱབ་ཆེ་གི་དེ་རེད་དེ། ག་རེ་རེད་བ་ར་དབྱངས་གསལ་གྱི་ཡི་གེ་29་འདྲ་ནི་ཟིག་ཡོད་གི་མིན་ན། ད་ཅི་འདི་ངོ་28་ཟིག་བཞག་པ་གི་ར། ད་ལྟ་ཕྱི་ན་ཡང་ཅིག་ནོར་ནི་རེད་དེ། དེ་རེད། དེའི་ལྟར་ཨ་བ་སོ་སོར་བསྡུས་པའི་ཡི་གེ་12་འདྲ་ནི་ཟིག་ཡོད་གི་དེ་རེད། དེ་གྲངས་ཀ་མང་ཉུང་ཆགས་གི་དེ་རེད། དེ་ཡང་སེམས་མ་ངེས་དགོས་རྒྱུ་ཟིག་རེད། དེ་ཡི་ས་གི་ནི་དེ་ནི། ཡང་འཕྲོག་བྱེད་ཀྱི་སྐད་དོད་ཧ་རི་ཞེས་པའི་ལྟ་བུ་བཞག་ དེ་ལ་ནམ་ཡང་སེམས་པའི་གཉིད་ཅིག་གི་སྦ་ཡམ་ཞིང་། ད་ནང་བའི་བཞག་བཞག་དུས་དུ་མི་མེད་གི་ཧ་རི་སྦ་ཡམ། འཕྲོག་བྱེད་སྟག་གིས། འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་སྟག་བཞག་དེ་ལ་ནམ་ཡང་སེམས་པའི་མིང་ཚིག་གི་སྦས་ཤིང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཧ་རི་བི། འཕྲོག་བྱེད་རྣམ་བཅད། ཡང་འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་སྟག་བཞག་དེ་ལ་ནམ་ཡང་ཞེས་པའི་སྤྱི་ཚིག་གི་ངེས་བྱ། སྐལ་བ་རིམ་པ་ནས་མ་འདིར་ཁྲར་བྱུང་ཞེས་ངའི་གྲོགས་པོ་ཨེ་ཏེ། ངའི་གྲོགས་མེད་དེ་ཅི་རེད་ཧ་ལམ་དེའི་མཚན། ད་ཡི་ཟེར་གི་ན་ད་འདི་ང་ཡིག་རྐྱེན་གི་ངོ་བོ་དགོས་རྒྱུ་ཨེ་ཡིག་ཡིན་ཀྱང་ནི་ང་མི་དགོས་གི་ང་ཕྱི་དགོས་གི་ང་ཕྱི་ན་འདི་ནི་སྐམ་ར་ཟིན་ཟེར་གི་ནི་ང་ཡིག་རྣམས་ང་འགྲོ་བའི་མིང་ཅན་ཡིན་པའི་ཕྱིར་ཟེར་རྒྱུ་ཟེར་གི་ནི་དེ་ཡང་འདི་མར་ན་ང་ཟིག་ཡོང་ནི་རྒྱུ་མཚན་གི་འདི་རྟགས་མཐའ་འདི་རྣམ་འགྱུར་ཟིག་ཐོན་རྒྱུ་ཡག་གི་དེའི་རྣམ་འགྱུར་ཐོན་རྒྱུ་གི་ཆེད་ད་ང་ཡོང་ནི་རེད་ཟེར་རྒྱུ་ནི་འགྲོ་དེར་དེ་གི་ང་ཡིག་རྣམས་ང་འགྲོ་བའི་མིང་ཅན་ཡིན་པའི་ཕྱིར། སྐལ་བ་རིམ་པ་ལས་མ་འདས་ཁྲར་ཕྱོགས་ཞེས་རིའི་གྲོགས་པོ་ཨོ་ཁྲ། ར་གྲོགས་མེད་དེ་ཅི་རེད་ཧ་ལམ་དེ་མཚན། དེ་ཟེར་གི་ད་ང་འགྲོ་བ་ལ་ཨོ་ཞེས། ཨི་ཡིག་དང་ཨུ་ཡིག་གི་མཐའ་ཅན་ནི་ནང་བའི་ང་འགྲོ་བ་ན་ཕ་རོལ་ལ་ཟེར། ད་ཧར་ནང་ནང་བའི་ང་འགྲོ་བའི་ནང་བའི་གང་ཐོན་ན་ཟེར་གྱི། ཡར་ནང་གི་རྟགས་མཐའ་འདི་གི་གུ་ཐུང་ངུ་ཞབས་ཀྱུ་ཐུང་ངུ་ཡིན་ཚུལ་གི་ནི་ད་གཉིས་ཀ་ཀྱང་རྣམ་འགྱུར་ཐོན་དགོས་གི་དེར་ང་འགྲོ་བ་རེད་མ་གཏོགས་གི་ནི་དེ་ནི་དེ་འདི་མི་དགོས་གི་ཟེར་གི། ང་འགྲོ་བ་ཡིན་ཚུལ་གི་ནི་ལྟར་འདིའི་ནང་བའི་གི་ནང་ང་འགྲོ་བ་ཟེར་ག་བཞི་བའི་གཅིག་ཚིག་ཡག་གི། ལྔ་བའི་གཅིག་ཚིག་ཡག་གི། དྲུག་པའི་གཅིག་ཚིག་ཡག་གི། བདུན་པའི་གཅིག་ཚིག་ཡག་གི། དེའི་གཅིག་ཚིག་བཞི་བོ་དེ་ང་འགྲོ་བའི་མིང་ཅན་གི་ནང་བའི་རེད། དེ་ཡིན་ཚུལ་གི་ནི་ད་འདི་ཨི་ཡིག་ཡིན་ཚུལ་གི་ཨེ་ཡིག་ག་ལོག་དགོས། དེ་འདི་ཨུ་ཡིག་འདྲ་ཟིག་ཡིན་རྒྱུ་ཚུལ་གི་ཨོ་ཡིག་ག་ལོག་དགོས་གི། ད་ལྟ་འདི་ཞབས་ཀྱུ་མ་རེད་གི་གུ་རེད། དེ་ནི་ད་གི་ང་འདི་ཨེ་ཡིག་ག་ལོག་དགོས་གི། ང་འགྲོ་བ་ལོག་ཞེས་རྟགས་མཐའ་ཨེ་རུ་བསྒྱུར། ཨེ་རུ་བསྒྱུར་ཟེར་གི་ནི་ད་ཧར་ནང་དབྱངས་ཨེ་ཡོད་ད་གི། ད་དབྱངས་ཡིག་ཟིག་ཡོད་ད་གི། དབྱངས་ཡིག་ཡོད་ད་ནོ་གི་དབྱངས་ཡིག་གི་དབྱངས་མཚམས་སྦྱོར་གི་སྐབས་ཀྱི་འཇོག་སྲོལ་རེད། ད་གི་ཨེ་ཨ་ཡ་བ་ཞེས་པའི་ཨེ་ཨ་ཡ་རུ་བསྒྱུར། ཡ་གྲོགས་མེད་འདི་ཅི་རེད་ཧ་ལམ་དེ་ཡིན་ཙང་། དབྱངས་ཀྱི་མ་འབའ་ཕ་རོལ་དེའང་ཐོག་པར་སྦྱོར་རོ་ཅེས་ཡ་གྲོགས་མེད་ཨེ་ལ་དྲངས། དབྱངས་ཀྱི་མ་འབའ་ཕ་རོལ་དེའང་ཐོག་པར་སྦྱོར་རོ་ཅེས་ར་གྲོགས་མེད་ཨ་ལ་དྲངས། དེ་གི་ཧ་ར་ཡི། དེ་གི་འཕྲོག་བྱེད་ཀྱི་ཆེད་དུ་ཟེར་རྒྱུ་རེད། ད་ལྟའི་བོད་སྐད་ཅོ་ཁེ་རེ་ཅང་འདི་ན་བྲིས་མེད་ཀི་ར། ད་གཞན་ན་ར་ཅང་མེད་རྒྱུ་ཡིན་ད་ར་ཡིན་པ་དེ་ཡི་ད་གི་དེ་ནས་གཉིས་ཚིག་དང་མང་ཚིག་ཡང་གཅིག་ཨ་ཤ་ལྷག་པོ་ཅང་མེད་ཀི་དེར། འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་བཞི་པའི་གཉིས་ཚིག་གི་སྦ་ཡམ་བྱ། ཧ་རི་སྦ་ཡམ། འཕྲོག་བྱེད་དག་གི་ཆེད་དུ། ཡང་འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་བཞི་པའི་མང་ཚིག་གི་སྦ་བྱ། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། ཧ་རི་སྦི། འཕྲོག་བྱེད་རྣམ་བཅད་ཆེད་དུ་རེད། ད་གི་ཡང་འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་ལྔ་པའི་གཅིག་ཚིག་གི་ང་སུ་བཞི། སའི་ཨུ་བརྗོད་དོ་ཡིན་པའི་ཕྱིར། དེ་ལ་རིམ་པ་ནས་མ་འདས་ཁྲར་ཕྱོགས་ཤིག་ངའི་རྟོག་པ་ཨ་ཁྲ། ང་ཡིག་རྣམས་ང་འགྲོ་བའི་མིང་ཅན་ཡིན་པའི་ཕྱིར། དེ་ནས་ཀ་ལ་རིམ་པ་ནས་མ་འདས་ཁྲར་ཕྱོགས་ཤིག་རིའི་རྟོག་པ་ཨོ་ཁྲ། ང་འགྲོ་བ་ལོ་ཞེས་རྟགས་མཐའ་ཨེ་རུ་བསྒྱུར། ཨེ་ཨ་ཡ་བ་ཞེས་པའི་ཨེ་ཨ་ཡ་རུ་བསྒྱུར། དབྱངས་ཀྱི་མ་འབའ་ཕ་རོལ་དེའང་ཐོག་པར་སྦྱོར་ཞེས་ཡ་གྲོགས་མེད་ཨ་ལ་དྲངས། དབྱངས་ཀྱི་མ་འབའ་ཕ་རོལ་དེའང་ཐོག་པར་སྦྱོར་གྱི་ར་གྲོགས་མེད་ཨ་ལ་དྲངས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། འོ་དོ་ཀི་ར་འདི་ཏག་ཏག་ཁྱད་པར་ཟིག་ཡོད་རྒྱུ་ཡིན་ད་ཡ། ཡ་ད་ལྟ་གི་ཅི། ཡང་འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་ལྔ་བའི་གཅིག་ཚིག་གི་ང་སོ་བཞི། སི་ཡོད་བརྗོད་དོན་ཡིན་པའི་ཕྱིར། དེ་ལ་བར་མ་ནས་མ་འདས་ཁྲ་ཤོག་ཤིག་ནིའི་གྲོགས་པོ་ཨ་ཁྲ། ང་ཡིག་རྣམ་ལྔ་འགྲོ་བའི་མིང་ཅན་ཡིན་པའི་ཕྱིར། དེ་ནས། ག་ལ་བར་མ་ནས་མ་འདས་ཁྲ་ཤོག་ཤིག་རིའི་གྲོགས་པོ་ཨོ་ཁྲ། ར་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། ད་འདི་ན་འདི་རེད་མདོ་ང་ས་ངའི་དག་གི་ཨ་འོ་ཞེས་པའི་ཨེད་དང་ཨོད་དག་ལས། ཕ་རོལ་གྱི་ང་ས་དང་ངའི་དག་གི་ཟེར་བཞིན་གྱི་ཨེད་ཟེར་གོ་ནོ། ད་གི་ཅི་འོ་དེ་ངན་འགྲོ་བ་ལོག་ཞེས་རྟགས་མཐའ་ཨེ་རུ་བསྒྱུར། ཨེ་རུ་བསྒྱུར་བཞག་ཟེར་གི་ད་ང་ས་ངའི་དག་གི་ཨ་འོ་ཞེས་པའི་འདི། ཡང་ནང་འདི་རེད་ཨེད་ཟེར་ནི་ད་དར་གིར་གྲགས་མེད་རྒྱུ་འབྲས་ར་བཞར་བཞག་ནོ་ཨོ་ད་ར་དེ་རེད་ན་རོ་གཅིག་ག་ཅན་པོ་དེ་བཞར་རོ། དེ་འདུག་ན་འབྲིང་ངེ་གཅིག་ཅན་འདྲ་ན་རོ་གཅིག་ཅན་གི་ཧར་ནང་རྣམ་དབྱེ་འདི་ལྔ་བའི་གཅིག་ཚིག་གི་ནི་ང་ས་གི་ཨ་ར་དྲུག་པའི་གཅིག་ཚིག་ངའི་གི་ཨ་དེ་གཉིས་ཀ་ཕྱེ་འཇོག་གོ། དེ་གི་ད་ལྟ་མར་ནང་གི་རྣམ་དབྱེ་གི་ཨ་འདི་ཕྱེ་འཇོག་གོ། སྤྱིར་ན་རྟགས་ལ་བརྟེན་ནས་རྣམ་དབྱེ་གི་གཟུགས་འགྱུར་རྒྱུ། རྣམ་དབྱེ་ལ་བརྟེན་ནས་རྟགས་ཀྱི་གཟུགས་འགྱུར་རྒྱུ། དེ་ནི་གཟུགས་འགྱུར་རྒྱུ་རྣམ་འགྱུར་ཐོན་ཚུལ་འདྲ་འདྲ་བོ་དེ་རྣམ་པ་སྣ་ཚོགས་ཟིག་རེད། ད་ལྟ་འདི་འདྲ་ཟིག་ཚིག་ནི་འདི་རེད། རྟགས་ཨི་ཡིག་ཟིག་ཡིན་ཏེ། ཨི་ཡིག་གི་མཐའ་ཅན་ཟིག་ཡིན་ཏེ། ཧར་ན་རྣམ་དབྱེ་ངན་འགྲོ་བ་ཟིག་ཐོན་ཏེ། ཐོན་ནོ་གི་རྣམ་དབྱེ་ལ་བརྟེན་ནས་ཡང་རྟགས་མཐའི་དེའི་རྣམ་པ་དེ་འགྱུར་སོང་ནས། ད་འདིའི་མར་ནང་གི་དེ་རེད། རྣམ་དབྱེ་གི་ཨ་དེ་ཕྱེ་དགོས་གི། དེ་ཡང་རྟགས་ལ་བརྟེན་ནས་རྣམ་དབྱེ་གི་དེ་ཡང་གཟུགས་དེ་རྣམ་པ་དེ་འགྱུར་དགོས་བཞག་ནས། དེ་གི་ད་འདི་རེད། ད་ཧར་ནང་གི་ཨ་དེ་ཕྱེ་འཇོག་དགོས་གི། ང་ས་ངའི་དག་གི་ཨ་འོ་ཞེས་ཨ་ཕྱིན། ཡང་གཅིག་མན་པ་ཕ་རོལ་ཡང་དག་པར་སྦྱོར་རོ་ཞེས་ར་གྲོགས་མེད་ཨེ་ལ་དྲངས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བསྒྱུར། ཧ་རི། འཕྲོག་བྱེད་ལས། ཡང་འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་རྟགས་བཞི། ཡང་དེ་ལ་རྣམ་དབྱེ་ལྔ་བའི་གཉིས་ཚིག་གི་སྦ་ཡམ་བཞི། སྦ་ཡམ་བཞི་ཚིག་གི་ད་དེ་ཧ་རི་སྦ་ཡམ། འཕྲོག་བྱེད་དག་ལས་རེད། ཡང་འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་རྟགས་བཞི། ཡང་དེ་ལ་རྣམ་དབྱེ་ཀ་རི་ལྔ་བའི་མང་ཚིག་གི་སྦའི་ཕྱིར། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བསྒྱུར། ཧ་རི་སྦའི། འཕྲོག་བྱེད་རྣམས་ལས་རེད། དེ་ཡི་ས་ཀ་ནི་དེ་ནས་ཡང་འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་དྲུག་པའི་གཅིག་ཚིག་གི་ངའི་ཕྱིར། དེ་ལ་བར་མ་ལས་མ་འདས་ཁྲར་ཤོག་ཞེས་ངའི་གྲོགས་པོ་ཨ་ཁྲ། ང་གྲོགས་མེད་དེ་ཅི་རེད་ཧ་ལམ་དེ་མཚན། ད་འདིར་མར་ནང་ཡང་རྣམ་དབྱེ་ངན་འགྲོ་བ་ཐོན་ན་གི་དེ་ངན་འགྲོ་བ་ཐོན་ནོ་གི་ད་རྣམ་དབྱེ་ལ་བརྟེན་ནས་ཡང་རྟགས་ཀྱི་རྣམ་པ་དེ་འགྱུར་དགོས་གི། ད་གི་འདིའི་ངན་འགྲོ་བ་ལོག་ཞེས་རྟགས་མཐའ་ཨེ་རུ་བསྒྱུར། དེ་ནས་ང་ཡིག་རྣམ་ལྔ་འགྲོ་བའི་མིང་ཅན་ཡིན་པའི་ཕྱིར། ད་ཡི་ས་ཀ་ནི་དེ་ནས་ད་ཨེ་ཨོ་དག་ལས་ཨ་དོ་ཟེར་ནས་ཡང་རྟགས་ལ་བརྟེན་ནས་རྣམ་དབྱེ་འགྱུར་དགོས་གི། ཨེ་ཨོ་དག་ལས་ཨ་དོ་ཞེས་ཨ་ཡོད། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བསྒྱུར། ཧ་རི། འཕྲོག་བྱེད་བཅུ། འདི་མིན་ནི་ཡི་གེ་བྲིས་ན་ཡི་གེ་གི་གཟུགས་རྣམ་པ་སྣ་ཚོགས་ཀྱི་འགྱུར་གི་འདུག་རྒྱུ་འདི་ད་བརྗོད་བྱ་གང་ཡིན་ན་དེའི་ད་བརྗོད་འདི་ད་ངག་གི་ལམ་ནས་དེ་བརྗོད་དགོས་ཟེར་གི་ནི་དེའི་སྔ་ཕྱིའི་ཡི་གེ་འཕྲད་ཚུལ་གི་དེ་ནམ་ཡིན་ན་དེར་ཡི་གེ་འཕྲད་ཚུལ་གི་དབང་གིས་ཁ་ནང་གི་སྒྲ་དེ་དེའི་འགྱུར་འགྱོ་ནི་རེད། དེ་འགྱུར་འགྱོ་ནོ་གི་ད་ཡིག་ཐོག་ཧམ་ན་དེ་ཡི་གེ་གི་གཟུགས་འགྱུར་གི་འདུག་རྒྱུ་ར་ཡིན་རྒྱུ་ངག་གི་སྒྲ་འགྱུར་གོ་ནི་སྟབས་གི་ད་ཡི་གེ་དེ་དེའི་གཟུགས་འགྱུར་དགོས་བཞག་ནི་རེད། དེ་ཡི་ས་ཀ་ནི་དེ་ནི་ཆི་ཟིག་ཡིན་ད་ར། ཡང་འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་དྲུག་པའི་གཉིས་ཚིག་གི་ཨུ་བཞི། ག་ལ་བར་མ་ལས་མ་འདས་ཁྲར་ཤོག་ཞེས་རིའི་གྲོགས་པོ་ཨོ་ཁྲ། ར་གྲོགས་མེད་དེ་ཅི་རེད་ཧ་ལམ་དེ་མཚན། ད་ཡི་ས་ཀ་ནི་ད་འདི་འདིར་དེའི་ཨི་ཡིག་གི་ཧར་ནང་དབྱངས་ཀྱི་ཡི་གེ་ཨོ་ཐོན་ན་གི། དེ་འདུན་འདི་ཨི་ཡིག་དབྱངས་ལ་ཨི་ཡ་འོ་ཞེས་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་མཚན། ལེའུ་གི་མཚམས་སྦྱོར་ལྔ་པའི་སྐབས་ཀྱི་ར་ལས་ཡ་ཡང་གཉིས་སོ་ཞེས་པའི་དེ་ཡ་དེ་གཉིས་བསྒྱུར་ན་ར་དེ་མདོ་ཐོབ་རྒྱུ་ཐོབ་འདུག་གི། མིན་ན་ར་ད་འདི་མིན་དེ་བསྒྱུར་མེད་གི། དེ་རེད། བསྒྱུར་བཞག་ནང་གི་སྐྱོན་ཡིན་ཟེར་རྒྱུ་ན་འདྲ། དེ་མིན་ལ་མིན་ནི་ཡིན་ཚོད་དེ་དེ། ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་དང་ར་གྲོགས་མེད་ཨོ་ལ་དྲངས། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཧ་ར་ཡུ། འཕྲོག་བྱེད་དག་གི་རེད། ཡང་འཕྲོག་བྱེད་ཀྱི་སྐད་དོད་ཧ་རི་ཞེས་དུ་བསྒྱུར། དེ་ལ་ནང་མའི་དྲུག་པའི་མིང་ཚིག་གི་ཨམ་བྱིན། ཨམ་བྱིན་ཚིག་གི་ད་འདི་ཡོད་གི་སྐྱེས་བུའི་རྟགས་གི། དེའི་ལྟར་གི་སྒྲུབ་དགོས་གི། ད་འདིའི་སྐྱེས་བུའི་རྟགས་ལྟར་གི་སྒྲུབ་ཚིག་གི་ནི་ཨམ་ལ་ནི་ཏྲའོ་ཟེར་ནས་མིང་མཐའ་མཚུངས་པའི་ཡི་གེ་ཡིན་ན་ཟེར་ནི་རེད། ད་ལྟ་འདིའི་མིང་གི་མཐའ་འདི་མཚུངས་པའི་ཡི་གེ་ཨེ་ཡིན་ད། དེ་འདུག་ཧར་ནང་དྲུག་པའི་མིང་ཚིག་གི་ཨམ་ཐོན་ན། དེ་ཡིན་དུས་དེའི་ནི་ཏྲ་ཨང་ག་མ་ཟེར་ཏེ་དྲུག་པའི་མིང་ཚིག་གི་ནང་བའི་འདི་བྱིན་དགོས། ཨམ་ལ་ནི་ཏྲའོ་ཞེས་ནི་ཏྲ་ཨང་ག་མ་བྱིན། ཏྲ་གནས་དོན་ཡིན་པའི་ཕྱིར། ད་ནི་བརྗོད་དོན་ཡིན་པའི་ཕྱིར། དེ་ནས་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་ཨ་ལ་དྲངས། དེ་གི་ནམ་ལ་ཨོ་ཞེས་སྔོན་མ་རུང་བར་བསྒྱུར། ད་ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ་བསྒྱུར། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོར་བསྒྱུར། ཧ་རི་རྣམས། འཕྲོག་བྱེད་རྣམས་ཀྱི། ཆི་ཟིག་ཡིན་ད་གོ་ག་རེད། དེ་རེད། དེ་ནས་བདུན་པའི་གཅིག་ཚིག་རེད། ཡང་འཕྲོག་བྱེད་ཀྱི་སྐད་དོད་ཧ་རི་ཞེས་པའི་དུ་བྱ། དེ་ལ་ནང་བའི་བདུན་པའི་གཅིག་ཚིག་གི་ངོ་བྱ། ངོ་བྱིན་ཚིག་གི་ནི་དེ་ནས་ད་ག་རེ་ར་གམ། ཧ་རི་ལ་ངུ་བྱིན་ཟེར་ནས། ངུ་ཨོ་ཨོ་ཞེས་པའི་ཨུ་མཐའ་དང་ཨུ་མཐའ་དག་ལས་ཧ་རོལ་གྱི་ངུ་ནི་ཨོ་རུ་འགྱུར་རོ་ཟེར་ན། ད་ལྟ་འདི་རུ་སྐྱེས་བུའི་རྟགས་ཨུ་ཐུང་མཐའ་ཅན་ཡིན་དག་དེ་འདུག་ཧ་ནང་གི་རྣམ་དབྱེ་ངུ་འདི་ཨོ་ཀེ་ཤ་ཅན་ཟིག་ག་བསྒྱུར་དགོས་གི། འདི་ཞབས་ཀྱུ་ཅན་ཡིན་ན་ཡང་དེ་རུ་ངུ་ཨོ་ཀེ་ཤ་ཅན་ན་བསྒྱུར་དགོས་གི། ཀེ་ཤ་ཅན་ན་བསྒྱུར་དགོས། དེ་ཚིག་གི་ད་འདི་ངུ་ཨོ་ཨོ་ཞེས་པའི་ངུ་ཨོ་ཀེ་ཤ་ཅན་དུ་བསྒྱུར། དེ་བསྒྱུར་བཞག་ཟེར་གི་ན། དེ་འདི་ཨོ་རུ་འགྱུར་རོ་ཟེར་ན། དེ་ཡང་འདྲིད་འོ་ཟེར་ན། ངུ་ཨོ་རུ་འགྱུར་བ་དེ་ལ་འདྲིད་ཅེས་ཟེར་རོ་ཟེར་ན། ད་མར་ནང་གི་རྣམ་དབྱེ་བདུན་པའི་ངུ་ཨོ་ཀེ་ཤ་ཅན་ན་ལོག་སོང་དུས་ན་དེ་འདྲ་འགྲོ་བའི་མིང་གི་ཐ་སྙད་ཅན་ན་ལོག་སོང་ནི། འདི་འདྲ་འགྲོ་རྒྱུ་ཟེར་ན་དེའི་སྟེང་ན་འདི་འདྲ་འགྲོ་རྒྱུ་མེད་གི་ར། མེད་ན་ར་ཅི་ན་དེ་མིང་གི་ཐ་སྙད་དུ་བཏགས་བཞག་ནི་རེད། དེ་འདུག་དེ་ཡང་འདྲིད་འོ་ཟེར་ན། ཨ་རེ་ངུ་ཨོ་རུ་འགྱུར་བ་དེ་ལ་འདྲིད་ཅེས་ཟེར་རོ་ཟེར་ན། འདྲ་འགྲོ་བའི་མིང་གི་ཐ་སྙད་བཏགས་ད། འདྲ་འགྲོ་བ་དེ་མར་ནང་གི་བཤད་ན། ད་འདི་རྒྱུད་འགྲེལ་ར་འདྲ་འགྲོ་རྒྱུ་ཡོད་ས་ར་ཡོད་གི། འདི་མི་མིང་གི་ཐ་སྙད་བཏགས་ནོ་མ་གཏོགས་འདྲ་འགྲོ་རྒྱུ་མེད་ས་ར་ཡོད་གི། དེར་འདི་མིང་གི་ཐ་སྙད་བཏགས་ནི་ཙམ་པོ་རེད། འདྲིད་ལ་དྲི་འོ་ཟེར་ན། འདྲིད་ཕ་རོལ་ལ་སྔོན་མའི་དྲི་དབྱི་བར་བྱ་སྟེ་ཟེར་ན། ཧར་ནང་འདྲ་འགྲོ་བའི་མིང་ཅན་གི་འདི་རྐྱེན་གང་ཐོན་ན། དེ་སྔོན་མའི་དེའི་མཐའ་དེ་ཕྱིར་འཇོག་དགོས། དེ་འདི་ད་ལྟ་འདྲ་འགྲོ་བའི་མིང་ཅན་ཨོ་ཡོད་གི། དེ་འདུག་འདིའི་མཐའ་དེ་ཕྱིར་འཇོག་དགོས། དེ་ཡང་འདྲིད་དོ། འདྲིད་ལ་དྲི་འོ་ཞེས་ད་དྲི་ཕྱིར་དགོས་ནི་རེད། འདིའི་དབྱངས་ལ་སོགས་པ་དྲི་འོ་ཟེར་ན། ད་ལྟ་ར་གི་གྲོགས་དབྱངས་ཨི་ཡིག་འདི་དྲིའི་མིང་བཏགས་ཟེར། ཧར་ནང་གི་ཨོ་འདི་འདྲ་འགྲོ་བའི་མིང་བཏགས་ཟེར། དེ་ཡང་འདྲིད་དོ། འདྲིད་ལ་དྲི་འོ་ཞེས་རྟགས་མཐའི་དྲི་ཞེས། གཞན་པ་འདིར་ད་རིའི་གྲོགས་ཨུ་མ་ར་ཁྲ་བཞག་ན་ད་གི་ཅོ་དེའི་སོ་མ་འདྲ་འགྲོ་ཡིན་ནོ། དེ་ག་ཟིག་ལམ་པ་ནི་དེ་ཨུ་བདེ། དེ་ཡི་ས་གི་ན་ད་འདི་ཨི་ཡིག་འདི་འདི་དྲི་གི་མིང་བཏགས་ནི་རེད། དེ་ག་དེ་ཡང་འདྲིད་དོ། འདྲིད་ལ་དྲི་འོ་ཞེས་དྲི་ཞེས། ཧ་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་གྲོགས་མེད་ཨོ་ལ་དྲངས། ཧ་རོ། འཕྲོག་བྱེད་ལ། ཡང་འཕྲོག་བྱེད་ཀྱི་སྐད་དོད་ཧ་རི་ཞེས་པའི་རྟགས་བྱ། དེ་ལ་རྣམ་དབྱེ་བདུན་པའི་ག་རེ་གཉིས་ཚིག་གི་ཨུ་བྱ། ག་ལ་བ་རིམ་པ་ནི་མ་འདིར། ཁྲ་ར་ཕྱོགས་ཞེས་རིའི་གྲོགས་ཀྱི་ཨོ་ཁྲ། ར་གྲོགས་མེད་དུ་ཅི་རི་ཧ་ལམ་དེ་འདྲ། དབྱངས་ལ་ཨི་ཡའོ་ཞེས་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡ་གྲོགས་མེད་དུ་ཅི་རི་ཧ་ལམ་དེ་འདྲ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་དང་ར་གྲོགས་མེད་ཨོ་ལ་དྲངས། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཧར་ཡུལ། འཕྲོག་བྱེད་དག་ལ་ནི། ཡང་འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་རྟགས་བཞག། དེ་ལ་རྣམ་དབྱེ་བདུན་པའི་མིང་ཚིག་གི་སུབ་ཞིག། སུབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། དེ་ཡི་ས་གི་ནི་ད་འདི། གང་ན་ཡག་གི་ད་ཀི་ཨུ་ལ་ལ་ཁ་རུ་བྱེད་དེ་ས་འོ་ཟེར་ནི། ད་འདིའི་རྟགས་ལ་བརྟེན་ནས་འདི་རྣམ་དབྱེ་གི་གཟུགས་འགྱུར་དགོས་གི། ད་འདི་ཨུ་ལ་སོ་སོར་སྡུད་པའི་ཡི་གེ་ཨུ་ཡོད་ད་གི། དེ་འདུག་ཧར་ནང་གི་དེའི་སུ་དེ་ཁ་ཡིག་ག་ལོག་དགོས་གི། ཀི་ཨུ་ལ་ལ་ཁ་རུ་བྱེད་དེ་ས་འོ་ཟེར་ས་ཡིག་ཁ་ཡིག་ཏུ་འགྱུར། ཧ་རི་ཁུ། འཕྲོག་བྱེད་རྣམས་ལ། དེ་བཞིན་དུ་ཨག་ནི་མེ་གི་སྐད་དོད་དེ། གུ་རུ་ད་རུ་རེད། ར་བུ་ཉི་མ་ཀ་བུ་སྙན་ངག་ཟེར། སོགས་སྤྱིར་བཏང་སྐྱེས་བུའི་རྟགས་ཨི་ཐུང་མཐའ་ཅན་ཐམས་ཅད་འདི་དང་འདྲའོ་ཟེར། ད་སྐྱེས་བུའི་རྟགས་ཨི་ཐུང་མཐའ་ཅན་ཐམས་ཅད་པོ་དེ་ལྷ་ན་སྤྱིར་བཏང་ཧ་རི་གི་སྒྲུབ་ཚུལ་ལྟར་ཡིན་ནི་སོང་གི་ད་དུས་ལྟར། ད་འདི་ཨི་ཐུང་མཐའ་ཅན་ཡིན་ན་ར་ཡང་སྐྱེས་བུའི་རྟགས་འདིའི་སྐབས་ལ་སྤྱི་དམིགས་བསལ་གཉིས་ཡོད་གི། ད་རིགས་ཧ་རི་འདི་སྤྱིར་བཏང་གི་སྒྲུབ་ཚུལ་འདྲ་འགྲོ་དེར་དེ་ལྟར་ཀུན་འཇོག་དགོས་གི་དེ། དེ་ནས་སྐྱེས་བུའི་རྟགས་ཨི་ཐུང་མཐའ་ཅན་ལ་བ་ནི་ཞེས་པའི་སྒྲ་ལ་དཔེར་བརྗོད་ན། གསུངས། ཡང་འོད་ཟེར་གྱི་སྐད་དོད་བ་ནི་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། སུའི་བརྗོད་དོན་ཡིན་པའི་ཕྱིར། ས་ར་བཏགས་སྐུ་རྣམ་བཅད་དོ་ཟེར་ས་རྣམ་བཅད་དོ་ཟེར། བ་ནི། འོད་ཟེར། ཡང་དེའི་འོད་ཟེར་གྱི་སྐད་དོད་བ་ནི་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་འོ་ཞེས། ད་འདིར་རྟགས་ཨུ་ཐུང་མཐའ་ཅན་རེད། དེ་འདུག་མར་ནང་གི་རྣམ་དབྱེ་འོ་དེ་ཨ་ཞབས་ཀྱུ་རུང་བོ་ཟིག་ག་བསྒྱུར་དགོས་གི། སྒྱུར་བྱེད་ཀྱི་མདོ་ཐམ་ཡར་ནང་གི་ཧ་རི་གི་སྐབས་ཀྱི་མདོ་གི་བསྒྱུར་གི་ད་དུ་ཡི་གེ་གི་དེ་གཟུགས་འགྱུར་རྒྱུ་འདྲ་ནོ། ད་ཨུ་ཡིག་ར་ཨུ་ཡིག་གི་ཁྱད་པར་གི་གཟུགས་འགྱུར་རྒྱུ་མ་གཏོགས་གི་ནི། དེ་མང་གི་མདོ་ཨ་ན་མ་ན་རེད། དེང་གི་གོ་བ་ལེན་ཚུལ་འདྲ་འགྲོ་ར་ཨ་ན་མ་ན་རེད། དེ་གི་འོ་ནི་ཨུ་ཨུ་དག་གོ་ཞེས་པའི་འོ་ཨུ་ཡིག་ཏུ་བསྒྱུར། དེ་ནས་ཀ་ལ་བ་ར་བ་ལི་མ་འདི་ཁྲ་རུ་ཤོག་ཞེས་ནི་གྲོགས་པོ་ཨུ་ཁྲ། ན་གྲོགས་མེད་དུ་ཅི་ར་ཧ་ལན་ཏེན་ཚ། འདི་རེད། ད་ཡུལ་ནི་ཨུ་ཝ་འོ་ཞེས་ནི་དེ་དབྱངས་ཀྱི་ཡི་གེ་ཧར་ནང་དོན་ཚིག་གི་ཨུ་ཡིག་ཝ་ཡིག་ག་བསྒྱུར་རྒྱུ་དེ་མི་བཟོ་ནོ། དེ་རེད་ར། འདི་ཡང་ནང་ཕན་ཚུན་འདྲ་བ་ཡིན་ནོ། འདི་ཨུ་ཡིག་ཝ་ཡིག་ག་མི་བསྒྱུར་གི། འདྲ་རང་ཡིན་དགོས། འདྲ་བའི་ཡི་གེ་འདུས་པ་ལ་རིང་བོ་ཞེས་ཨུ་དང་ཨུ་འདུས་པའི་ཨུ་རིང་བོར་བཞག། ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་ཞོ་རོ་ཞེས་ན་གྲོགས་མེད་ཨུ་ལ་དྲངས། བ་ནི། འོད་ཟེར། འོད་ཟེར་དག་རེད། འདི་བ་འདི་རང་ཆ་ར་ཡོད་ད། དེ་ཡི་ས་ཀ་ན་དེ་ནི། ཡང་འོད་ཟེར་གྱི་སྐད་དོད་བ་ནི་ཞེས་པའི་རྟགས་བཞག། དེ་ལ་རྣམ་དབྱེ་དང་པོའི་མིང་ཚིག་གི་མཛེས་བཞག། ཀ་ལ་བ་ར་བ་ལི་མ་འདི་ཁྲ་ཤོག་ཅེས་མཛེས་གྲོགས་པོ་ཨ་ཁྲ། དེ་གི་འདི་ཁྱད་དོན་ཡིན་པའི་ཕྱིར། དེ་ནས་ཀ་ལ་བ་ར་བ་ལི་མ་འདི་ཁྲ་ཤོག་ཅེས་ནི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དུ་ཅི་ར་ཧ་ལན་ཏེན་ཚ། ད་ཨེ་ཨོ་མཛེས་ལ་ཨོ་ཟེར་འདི་ད་འདི་ཨུ་ཡིག་རེད། ཧར་ནང་མཛེས་དོན་འདི་དེ་འདུག་འདི་ན་རོ་འདི་ཨོ་ཡིག་ག་ལོག་དགོས་གི། དེར་ཨེ་ཨོ་མཛེས་ལ་ཨོ་ཞེས་ཨོ་ཨོ་རུ་བཞག། ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་ཞོ་རོ་ཞེས་ན་གྲོགས་མེད་ཨོ་ལ་དྲངས། དེ་ཡི་ས་ཀ་ན་དེ་ནི་ག་རེ་རེད། ཨོ་ད་ཨོ་ཨ་བ་འོ་ཞེས་པའི་ཨོ་ཨ་བ་རུ་བསྒྱུར། དེ་ག་ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་ཞོ་རོ་ཞེས་བ་གྲོགས་མེད་ཨ་ལ་དྲངས། ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་ཞོ་རོ་ཞེས་ན་གྲོགས་མེད་ཨ་ལ་དྲངས། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བསྒྱུར། དེ་ཡི་ས་ཀ་ན་དེ་ག་བ་ན་བ། འོད་ཟེར་རྣམས་ཟེར་གྱི་རེད། ཡང་འདིའི་འོད་ཟེར་གྱི་སྐད་དོད་བ་ནི་ཞེས་པའི་རྟགས་བཞག། དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་བྱིན། ཨམ་བྱིན་ཟེར་གི་ནི་དེ་གི་ཨམ་ཞེས་དག་གི་ཨ་འོ་ཞེས་ཨ་ཡོད། མ་ནི་རྗེས་སུ་ང་རོ་ཞེས། མ་ཡི་རྗེས་སུ་ང་རོར་སྦྱར། བ་རྣམས་འོད་ཟེར་ལ། ཡང་འོད་ཟེར་གྱི་སྐད་དོད་བ་ནི་ཞེས་པའི་སྟེང་བཞག་དེ་ལ་རྣམ་དབྱེ་གཉིས་པའི་གཉིས་ཚིག་གི་འོ་བྱས། དེ་ནས་འོ་ནི་ཨུ་ཨུ་དག་གོ་ཞེས་པའི་འོ་ཨུ་ཡིག་ཏུ་བསྒྱུར། དེ་ནས་བསྐལ་པར་མ་ལས་མ་འདས་ཁྲར་ཆོ་ཞེས་ནའི་གྲོགས་ཀྱི་ཨུ་ཕྲད། འདྲ་བའི་ཡི་གེ་འདུས་པ་ལ་རིང་བོ་ཞེས་ཨུ་དང་ཨུ་འདུས་པའི་ཨུ་རིང་བོར་བསྒྱུར། དེ་ནས་དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ན་གྲོགས་མེད་ཨུ་ལ་དྲངས། དེ་གི་བ་ནི། གང་ན་ཡ་གི་གུ་ག་རེ་ན། འོད་ཟེར་དག་ལ་ཟེར་གྱི་རེད། ཡང་འོད་ཟེར་གྱི་སྐད་དོད་བ་ནི་ཞེས་དག་བཞག་དེ་ལ་རྣམ་དབྱེ་གཉིས་པའི་མང་ཚིག་གི་ཞེས་བྱས། བསྐལ་པར་མ་ལས་མ་འདས་ཁྲར་ཆོ་ཞེས་ཤའི་ཐོག་གི་ཨ་ཕྲད། ཨ་ཕྲད་ཟེར་གི་ནི་དེ་ནི། ཤ་ཡི་ཤི་ལའོ་ཞེས་ཤ་ཁྱད་དོན་ཡིན་པའི་ཕྱིར། ཤི་ལའོ་ཞེས་སྔོན་མ་རིང་བོར་བརྗོད། ཨམ་ཤི་དག་ཨ་འོ་ཞེས་ཨ་ཕྱིས། སྐྱེ་བ་ལ་སའི་ནའོ་ཞེས་ས་ཡིག་ན་ཡིག་ཏུ་བརྗོད། བ་ནན། འོད་ཟེར་རྣམས་ལ། ཡང་འོད་ཟེར་གྱི་སྐད་དོད་བ་ནི་ཞེས་པའི་རྟགས་བརྗོད། དེ་ལ་རྣམ་དབྱེ་གསུམ་པའི་གཅིག་ཚིག་གི་ཏྲ་བྱིན། བུད་མེད་མ་ཡིན་པ་ལ་ཏྲ་ནའོ་ཞེས་ཏྲ་ཡིག་ན་ཡིག་ཏུ་བརྗོད། བ་ནི་ན། དེ་གི་འོད་ཟེར་གྱིས། འོད་ཟེར་གྱི་སྐད་དོད་བ་ནི་ཞེས་པའི་རྟགས་བརྗོད། དེ་ལ་རྣམ་དབྱེ་གསུམ་པའི་གཉིས་ཚིག་གི་བ་ཡམ་བྱིན། བ་ནི་བ་ཡམ། འོད་ཟེར་དག་གིས། ཡང་འོད་ཟེར་གྱི་སྐད་དོད་བ་ནི་ཞེས་རྟགས་བརྗོད། དེ་ལ་རྣམ་དབྱེ་གསུམ་པའི་མང་ཚིག་གི་བི་བྱིན། བི་བྱིན་ཚིག་གི་ད་ནི་ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བརྗོད། བ་ནི་བི། འོད་ཟེར་རྣམས་ཀྱིས། དེ་ཡི་ཚིག་གི་དེ་ནི་ཡང་། འདིའི་འོད་ཟེར་གྱི་སྐད་དོད་བ་ནི་ཞེས་པའི་རྟགས་བརྗོད། དེ་ལ་རྣམ་དབྱེ་བཞི་པའི་གཅིག་ཚིག་གི་ངེ་བྱིན། བསྐལ་པར་མ་ལས་མ་འདས་ཁྲར་ཆོ་ཞེས་ངའི་གྲོགས་པོ་ཨེ་ཕྲད། ཉ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚན། ན་ཡིག་རྣམས་ང་འགྲོ་ཡི་མང་ཅན་ཡིན་པའི་ཕྱིར། བསྐལ་པར་མ་ལས་མ་འདས་ཁྲར་ཆོ་ཞེས་ནའི་གྲོགས་པོ་ཨུ་ཕྲད། ང་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚན། ང་འགྲོ་བ་ལ་བ་ཞེས་ཨོ་ཨོ་རུ་བརྗོད། ཨོ་ཨ་བ་ཞེས་པའི་ཨོ་ཨ་བ་རུ་བརྗོད། བ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚན། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་གྲོགས་མེད་ཨེ་ལ་དྲངས། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་ཨ་ལ་དྲངས། དེ་ཡི་ཚིག་གི་དེ། གང་ན་ཡ་གི་གུ་ག་རེ། ཨོ། ད་ལྟ་གི་12་བྱིན་ནི་ར། ཨོ་དེ་ཡང་མ་ཡོང་ཟེར་དེ་རེད། ཡ་འོད་ཟེར་གྱི་སྐད་དོད་བ་ནི་ཞེས་པའི་རྟགས་བརྗོད། དེ་ལ་རྣམ་དབྱེ་བཞི་པའི་གཅིག་ཚིག་གི་ངེ་བྱིན། བསྐལ་པར་མ་ལས་མ་འདས་ཁྲར་ཆོ་ཞེས་ངའི་གྲོགས་པོ་ཨེ་ཕྲད། འདུག་གོ་ར་གི་ནང་དུ། ང་སུ་རེད། ཨོ་ད་སྔོན་མོ་ཡོང་བ་གི་དེ་མ་འོང་ནི་མ་རེད། ད་མ་ནི་ང་སུ་ཀྱང་པར་དེ་ག་གི་དེ་འགྲིག་ད་གི་ད་དེ་ག་རེ་རེ་ངེ་བྱིན་ནས་ད། འོད་ཟེར་གྱི་སྐད་དོད་བ་ནི་ཞེས་པའི་རྟགས་བརྗོད། དེ་ལ་རྣམ་དབྱེ་བཞི་པའི་གཉིས་ཚིག་གི་བ་ཡམ་བྱིན། བ་ནི་བ་ཡམ། འོད་ཟེར་དག་གི་ཆེད་དུ། འོད་ཟེར་གྱི་སྐད་དོད་བ་ནི་ཞེས་པའི་རྟགས་བརྗོད། དེ་ལ་རྣམ་དབྱེ་གསུམ་པའི་བཞི་པའི་མང་ཚིག་གི་བི་བྱིན། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བརྗོད། བ་ནི་བི། འོད་ཟེར་རྣམས་ཀྱི་ཆེད་དུ། ཐམས་ཅད་ཆེད་དུ། ཡང་འོད་ཟེར་གྱི་ཁ་དོག་བ་ནི་ཞི་བའི་སྟོབས་བཞིན། དེ་ལ་སྣང་བའི་སྔ་བའི་སྤྱི་གཙུག་གི་མངའ་གསོལ་བཞིན། སའི་བརྗོད་དོན་ཡིན་པའི་ཕྱིར། དེ་ལ་རི་མ་ལི་མ་འདི་ཁྲར་ཤོག་ཞེས་ངའི་གྲོགས་པོ་ཨ་ཁྲ། ང་གྲོགས་མེད་དེ་ཅི་རེད་ཧ་ལམ་དེ། ང་ཡི་ནམ་ང་འགྲོ་ཡི་མང་ཆེ་ཡིན་པའི་ཕྱིར། དེ་གི་ང་འགྲོ་བ་ལོག་རྒྱུ་རྟགས་མཐའ་ཨོ་རོ་རྒྱུ། ང་སི་ངའི་དག་གི་ཨའོ་ཞེས་ཨ་ཞེས། ས་ར་དག་གི་རྣམ་བཅད་ཏོ་ཞེས་ས་རྣམ་བཅད་ཏོ་རྒྱུ། དེ་གི་ནམ་ནི་གང་ན་ཡང་གི་རེད། སྦ་ནོར། འོད་ཟེར་ལུས། ཡང་འོད་ཟེར་གྱི་ཁ་དོག་བ་ནི་ཞི་བའི་སྟོབས་བཞིན། དེ་ལ་སྣང་བའི་སྔ་བའི་གཉིས་ཚིག་གི་སྦ་ཡམ་བྱ། སྦ་ནི་སྦ་ཡམ། འོད་ཟེར་དག་ལུས། འོད་ཟེར་གྱི་ཁ་དོག་བ་ནི་ཞི་བའི་སྟོབས་བཞིན། དེ་ལ་སྣང་བའི་སྔ་བའི་མང་ཚིག་གི་སྦས་བྱིན། ས་ར་དག་གི་རྣམ་བཅད་ཏོ་ཞེས་ས་རྣམ་བཅད་ཏོ་བཞིན། སྦ་ནི་སྦས། འོད་ཟེར་རྣམས་ལུས། ག་རེ། ཡིན་ད་གི་ཅི་ད་དེ། སྔ་བ་ཡིན་ད། ཡང་འོད་ཟེར་གྱི་ཁ་དོག་བ་ནི་ཞི་བའི་སྟོབས་བཞིན། དེ་ལ་སྣང་བའི་དྲི་ཤུགས་ཅི་ཚིག་གི་ངེས་བྱིན། ཡང་དེ་ལ་བ་རི་མ་ལི་མ་འདི་རུ་ཁྲར་ཤོག་ཞེས་ངའི་གྲོགས་པོ་ཨ་ཁྲ། ང་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཚེ། ང་འགྲོ་བ་ལོག་རྒྱུ་རྟགས་མཐའ་ཨོ་རོ་རྒྱུ། དེ་རེད་ད། ང་ཡི་རྣམ་ང་འགྲོ་ཡི་མང་ཅན་ཡིན་པའི་ཕྱིར། དེ་གི་ཨེ་ཨོ་དག་ལས་ཨད་ཨོ་ཞེས་ཨོ་ང་སི་ངའི་དག་གི་ཨའོ་ཞེས་ཨ་ཞེས། ང་ས་ར་དག་གི་རྣམ་བཅད་ཏོ་ཞེས་ས་རྣམ་བཅད་ཏོ་ཞེས། སྦ་ནོར། དེ་གང་ན་ཡ་གི་དེ། འོད་ཟེར་ཅི་ཟེར་གྱི་འདྲ་ནོ། ཡང་འོད་ཟེར་གྱི་ཁ་དོག་བ་ནི་ཞི་བའི་སྟོབས་བཞིན། ད་དྲུག་པ་ཡིན་ད་དེ་ལ་སྣང་བའི་དྲུག་པའི་གཉིས་ཚིག་གི་དབུས་བྱིན། དེ་ལ་བ་རི་མ་ནི་མ་འདི་ཁྲར་ཤོག་ཞེས་ནི་གྲོགས་པོ་ཨུ་ཁྲ། ན་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ད། ཨོ་དབའ་བོ་ཞེས་ཨུ་ཡི་དབའ་ཡིག་ཏོ་རྒྱུ། ཡང་ཅི་མན་པ་ཧ་རོ་དེའང་དོག་པར་ཞོག་ཞེས་དབའ་དང་ན་གྲོགས་མེད་ཨོ་ལ་དང་། ས་ར་དག་གི་རྣམ་བཅད་ཏོ་ཞེས་ས་རྣམ་བཅད་ཏོ་རྒྱུ། སྦ་ན་དབུ། འོད་ཟེར་དག་གི། ཡང་འོད་ཟེར་གྱི་ཁ་དོག་བ་ནི་ཞི་བའི་སྟོབས་བཞིན། དེ་ལ་སྣང་བའི་དྲུག་པའི་མང་ཚིག་གི་ཨམ་བྱིན། དེ་གི་ད་འདི་མང་ཐམ་སོང་ཡི་རེད་སོང་ཡི་གེར་ཧར་ནང་དྲུག་པའི་ཨམ་ཡང་། དེ་གི་ཨམ་ལ་ནི་ཏྲ་འོ་ཞེས་ནི་ཏྲ་ཨ་འགའ་མ་བྱིན། ཏྲ་གནས་དོན་ཡིན་པའི་ཕྱིར། ནི་བརྗོད་དོན་ཡིན་པའི་ཕྱིར། ཡང་ཅི་མན་པ་ཕ་རོལ་དང་ཐོག་པར་སྦྱོར་རོ་ཞེས་ན་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བསྒྱུར། སྦ་ནི་རྣམས། འོད་ཟེར་རྣམས་ཀྱིས། ཡང་འོད་ཟེར་གྱི་ཁ་དོག་བ་ནི་ཞི་བའི་སྟོབས་བཞིན། དེ་ལ་སྣང་བའི་བདུན་པའི་སྤྱི་གཙུག་གི་ངོ་བྱིན། དམ་ཧ་རི་གི་སྐབས་ཀྱི་བདུན་པའི་སྤྱི་གཙུག་གི་སྒྲུབ་ཚུལ་ར་ཨ་ན་མ་ན་རེད། དེ་གི་ངོ་ཨོ་ཨོ་ཞེས་ངོ་ཨོ་ཀེ་ཤ་ཅན་ཐོབ་བཞིན། དེ་ལ་བ་རི་མ་ནི་མ་འདི་ཁྲར་ཤོག་ཞེས་ནི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ད། ད་ངི་ཨོ་རུ་གྱུར་དུས་ན་འདྲ་འགྲོ་བའི་མིང་གི་ཐ་སྙད་འདོགས་བཏགས་བཞག་ནས་དེ་འདུག་དེ་ཡང་འབྲི་དོ་འབྲི་ལ་སྤྲོ་བོ་ཟིན་འདི་ཨོ་ཡིག་འདི་རྟགས་མཐའི་དྲི་རེད་དོ་བཤད་འཇོག་དགོས། དེ་ཡང་འབྲི་དོ་འབྲི་ལ་སྤྲོ་བོ་ཞེས་རྟགས་མཐའི་དྲི་ཞེས། ཡང་ཅི་མན་པ་ཕ་རོལ་དང་ཐོག་པར་སྦྱོར་ཞེས་ན་གྲོགས་མེད་ཨོ་ལ་དང་། ད་གི་སྦ་ནོ། འོད་ཟེར་ལར། ཡང་འོད་ཟེར་གྱི་ཁ་དོག་བ་ནི་ཞི་བའི་སྟོབས་བཞིན། དེ་ལ་སྣང་བའི་བདུན་པའི་གཉིས་ཚིག་གི་དབུས་བྱིན། དེ་ལ་བ་རི་མ་ནི་མ་འདི་ཁྲར་ཤོག་ཞེས་ནི་གྲོགས་པོ་ཨུ་ཁྲ། ན་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ད། ཨུ་དབའ་བོ་ཞེས་ཨུ་ཡི་དབའ་ཡིག་ཏོ་ཞེས། ཡང་ཅི་མན་པ་ཕ་རོལ་དང་ཐོག་པར་སྦྱོར་ཞེས་དབའ་དང་ན་གྲོགས་མེད་ཨོ་ལ་དང་། ས་ར་དག་གི་རྣམ་བཅད་ཏོ་ཞེས་ས་རྣམ་བཅད་ཏོ་ཞེས། སྦ་ན་དབུ། འོད་ཟེར་དག་གི། འོད་ཟེར་དག་ལ། ལ་ ཡང་འོད་ཟེར་གྱི་ཁ་དོག་བ་ནི་ཞེས་པའི་སྟོབས་ཀྱིས། དེ་ལ་སྣང་བའི་བདུན་པའི་མིང་ཚིག་གི་སུ་བྱིན། སུ་སྐྱེས་པ་རྗེས་འབྲེལ་ཡིན་པའི་ཕྱིར། ད་ག་གི་འུ་ལ་ལ་ཁ་རུ་བྱས་ཏེ་ས་འོ་ཞེས་པའི་ས་ཡིག་ཁ་ཡིག་ཏུ་སྦྱར། བ་ནི་ཁུ། འོད་ཟེར་རྣམས་ལ། དེ་སྐད་དུ་ཡང་འོད་ཟེར་གྱི་ཁ་དོག་བ་ནི་ཞེས་པའི་སྟོབས་ཀྱིས། དེ་ལ་ཀུན་ཏུ་བོད་པའི་གཅིག་ཚིག་གི་རྡོ་བྱ། རྡོ་བྱ་ཚིག་གམ། དེ་ནི། འདི་རེད་ད་འདི། འདི་ཐམ་ཡར་ནང་གི་ཧ་རི་གི་སྐབས་ཀྱི་འདིར་མདོ་རེད། ད་གི་འདི་ལ་འོ་ཟིན་ཧར་ནང་འདི་ཐོན་ན་གི་ཡར་ནང་གི་མིང་མཐའ་ཟིན་ན་རྟགས་མཐའ་འདི་འུ་ཡིག་ཡིན་ད། དེ་ཟིག་གི་ད་འདི་ཡོན་ཏན་ཐོབ་གི། ད་ཡོན་ཏན་གི་ད་རེས་ཡོན་ཏན་ཐོབ་གི་དེ་ཟིག་གི། དེ་ནས་འདི་ལ་འོ་ཞེས་རྟགས་མཐའ་འོ་རུ་སྦྱར། བྱིངས་མ་ཡིན་པའི་མཚུངས་པ་ལ་བདག་ཡོད་ཞེས་པའི་བདག་ཡོད། ཀུན་ཏུ་བོད་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་སྦྱར། ཧེ་བ་ནོ། ཅེ་འོད་ཟེར། དེ་གི་ཡང་འོད་ཟེར་གྱི་ཁ་དོག་བ་ནི་ཞེས་པའི་སྟོབས་སྦྱར། དེ་ལ་ག་རེ་ར་ཀུན་ཏུ་བོད་པའི་གཉིས་ཚིག་གི་འོ་བྱ། དེ་ས་ཀ་ནི་ད་འོ་ནི་འུ་འུ་དག་གོ་ཞེས་པའི་འོ་འུ་ཡིག་ཏུ་བསྒྱུར། དེ་ནི་ཀ་ལ་རི་མ་ལི་མ་འདི་ཁྲར་ཤོ་ཞེས་ནི་གྲོགས་པོ་འོ་ཁྲ། ན་གྲོགས་མེད་དུ་ཅི་རེ་ཧ་ལན་དེ་མཐའ། འདྲ་བའི་གི་འདུ་བ་ལ་རིང་བོ་ཞེས་འུ་དང་འུ་འདུ་བའི་འུ་རིང་བོར་བསྒྱུར། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་འུ་ལ་དང་། ཀུན་ཏུ་བོད་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་སྦྱར། ཧེ་བ་ནི། ཅེ་འོད་ཟེར་དག། ཡང་འོད་ཟེར་གྱི་ཁ་དོག་བ་ནི་ཞེས་པའི་སྟོབས་སྦྱར། དེ་ལ་ཀུན་ཏུ་བོད་པའི་མིང་ཚིག་མཛེས་བྱ། ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོ་ཞེས་མཛེས་གྲོགས་ཨ་ཁྲ། ཛ་གྲོགས་མེད་དུ་ཅི་རེ་ཧ་ལན་དེ་མཐའ། འདི་ཛ་ཁྱད་དོན་ཡིན་པའི་ཕྱིར། ད་གི་ད་འདི། འདི་ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོ་ཞེས་ནི་གྲོགས་པོ་འུ་ཁྲ། ན་གྲོགས་མེད་དུ་ཅི་རེ་ཧ་ལན་དེ་མཐའ། ཨེ་འོ་མཛེས་ལ་འོ་ཞེས་པའི་འོ་འོ་རུ་སྦྱར། འོ་ཨ་བ་འོ་ཞེས་པའི་འོ་ཨ་བ་རུ་སྦྱར། དེ་ནས་ཡང་བ་གྲོགས་མེད་དུ་ཅི་རེ་ཧ་ལན་དེ་མཐའ། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་གྲོགས་མེད་ཨ་ལ་དང་། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་ཨ་ལ་དང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་སྦྱར། ཀུན་ཏུ་བོད་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་སྦྱར། ཧེ་བ་ན་བ། ཅེ་འོད་ཟེར་རྣམས། སྤྱིར་བཏང་སྐྱེ་བའི་རྟགས། ཨི་ཐུང་མཐའ་ཅན་ཐམས་ཅད་འདི་དང་འདྲའོ་ཟེར་རྒྱུ་ར། འདི་ཨ་གི་ཞབས་ཀྱུ་དེ་ཆད་དོ་གི། འདི་ཨ་ཐུང་ཟེར། ཨི་ཐུང་རེད། དེ་མོ་ཟེར་གི། དེ་ནས་སྐྱེ་བའི་རྟགས་ཨི་ཐུང་མཐའ་ཅན་ས་ཁུ་གྲོགས་པོ་ཞེས་པའི་སྒྲ་ལ་ནི་བྱ་བ་མི་འདྲ་བ་ཡོད་དེ་ཟེར། སྐྱེ་བའི་རྟགས་ཨི་ཐུང་མཐའ་ཅན་ས་ཁུ་གྲོགས་པོ་ཞེས་པའི་སྒྲ་ལ་ནི་བྱ་བ་མི་འདྲ་བ་ཡོད་དེ་ཟེར། གྲོགས་པོའི་སྐད་དུ་ས་ཁུ་ཞེས་པའི་རྟགས་བཞག། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག། སུ་བཞག་ཟེར་གི། ཞེས་པའི་སྒྲ་ལ་ནི་བྱ་བ་མི་འདྲ་བ་ཡོད་དེ། དང་པོའི་གཅིག་ཚིག་ལ་ཟེར། ཁམས་ཡར་ནང་གི་ཧ་རི་ཅན་པོ་འདི་སྐྱེ་བའི་རྟགས་ཀྱི་ད་ཨི་ཐུང་མཐའ་ཅན་གྱི་དེའི་སྤྱིར་བཏང་གི་འཇོག་སྲོལ་རེད། ད་རེས་ས་ཁུ་འདི་ཅན་པོ་དེ་དམིགས་བསལ་གྱི་འཇོག་སྲོལ་འདྲ་འགྲོ་དེ་རེད། དེ་ཟེར། ད་འདི་དམིགས་བསལ་ཡར་ནང་ར་མི་འདྲ་ནི་འདི་རེད། འདི་མ་ཡིན་པའི་སུ་འདྲའོ་ཟེར། ས་ཁུའི་སྒྲ་ལས་ཕ་རོལ་གྱི་འདི་མ་ཡིན་པའི་སུ་ནི་འདྲ་རུ་འགྱུར་ཏེ་ཟེར། བོད་པའི་གཅིག་ཚིག་གི་འདི་གི་སུ་ཅན་པོ་ཡིན་ན་འདྲ་ཡི་ག་མི་འགྱུར་གི། དང་པོའི་གཅིག་ཚིག་གི་སུ་ཡིན་ན་འདྲ་ཡི་ག་འགྱུར་འཇོག་གི། དེ་གི་འདི་མ་ཡིན་པའི་སུ་འདྲའོ་ཞེས་སུ་ཡིག་འདྲ་ཡིག་ཏུ་བསྒྱུར། ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོ་ཞེས་འདྲའི་གྲོགས་པོ་ཨ་ཁྲ། འདྲ་གྲོགས་མེད་དུ་ཅི་རེ་ཧ་ལན་དེ་མཐའ། སྒྲ་འདི་སྒྲ་དྲག་ཞེས་པའི་དོན་ཡིན་པའི་ཕྱིར། ད་དེ་ཡང་འདྲིད་དོ་འདྲིད་ལ་དྲག་ཞེས་ད་རྟགས་མཐའི་དྲི་ཁའི་གྲོགས་ཀྱི་ཨུ་འདི་ཕྱིར་འཇོག་གོ། ད་གི་ཅི་མ་ར་ཕྲད་བཞག་ན་འདི་རེད། ད་ཁ་ལ་རི་མ་ནི་མ་འདི་ཕྲད་ཕྱོགས་ཀྱི་ཁའི་གྲོགས་ཀྱི་ཨུ་ཕྲད། དེ་ཟེར་གི་ན་དེ་ཡང་འདྲིད་དོ་འདྲིད་ལ་དྲག་ཞེས་རྟགས་མཐའི་དྲི་ཕྱིར། དབྱངས་ཀྱི་མ་འབའ་ཕ་རོལ་དེའང་ཚོགས་རབ་སྦྱོར་གྱི་ཁ་གྲོགས་མེད་ཨ་ལ་དྲང་། དེ་ཟེར་གི་ན་ད་གང་ན་ཡག་གི། ས་ཁ། གྲོགས་ཧོར། ཡང་ན་ཨུ་ཨེ་རུ་མ་བསྒྱུར་བར་ཨུ་ཕྱིས་ཀྱང་གཟུགས་འདྲ་བོ་ཟེར་གི་རེད། ད་འདི་ན་འདི་ཡོད་གི་མིན་ན་ད་མ་ནང་ནས་འདི་རེད། འདི་མ་ཡིན་པའི་སུ་འདྲ་བོ་ཞེས་པའི་སུ་འདྲ་རུ་གི་འདྲ་དྲི་ཡི་བའི་དོན་འདི་ལ་དྲི་ཞེས་མཚམས་སྦྱར་བའི་ས་ཁ། འདུག་གོ་དེ་ཡར་ནང་ནས། འོ་ད་འདི་ཡར་ནང་ནས་འདི་ཡི་ད་གི་ད་ས་ཀི་སུ་ཞེས་གཉིས་པ་ལ་འོག་ཏུ་ས་ཀི་ཨེ་ཨོ་ཞེས་པའི་ཁའི་ཨུ་ཨེ་རུ་བསྒྱུར། འདི་མ་ཡིན་པའི་སུ་འདྲ་རུ་བསྒྱུར། དེ་ནས་འདྲིད་ལ་དྲི་ཞེས་བཞག་ཟེར་གི་ནི་འདི་འདྲ་དྲག་ཡི་བའི་དོན་འདྲིད་ལ་དྲི་ཞེས་མཚམས་སྦྱར་བའི་ས་ཁ་ཟེར་ནི་ད་འདི་གང་ལྟར་གདོང་གི་དྲག་ཟིག་ཨ་ན་མ་ན་ལོག་འཇོག་གི་ར་གི་ནི་ད་འདི་མར་ནང་འདི་ས་ཀི་ཨེ་ཨོ་ཞེས་པའི་མདོ་ཟེར་གི་ར་ད་དྲག་ག་གི་ཅིག་ད་དང་གི་དུ་དེ་མི་ཟིག་བྱས། དེ་ཡི་ས་ཀི་ནི་དེ་ནི་ཡང་དྲག་པོའི་སྐད་དུ་ས་ཀི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱ། ཨོ་བཞིན་ཟེར་གི་ནི། ད་ཀ་ལ་བར་མ་ལས་མ་འདི་ཁྲར་ཤོག་ཞེས་ཁའི་གྲོགས་པོ་ཨོ་ཁྲ། ཁ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་མཚར། དེ་ཟེར་གི་ནི་ད་དང་པོ་གཉིས་ཚིག་ལ་རེད། ཨོ་དེའི་ཡར་བར་ན་འདི་ཕྱིར་བཞག་ཟིག་གི་ནི། ཀུན་ཏུ་འོད་པའི་སྣང་བའི་དུས་བར་ཐོན་ཟིག་དེ་ཟིག་དང་འདི་དག་གི་ཡང་ས་ཀི་བཞག་པ་བཞག་རེད། དེ་ལ་ཀུན་ཏུ་འོད་པའི་སྤྱི་ཚིག་གི་རྡོ་བཞིན། རྡོ་བཞིན་ཟེར་གི་ནི། དེ་ནི། ད་འདི་རྡོ་ལ་འོ་ཞེས་རྟགས་མཐའ་ཨེ་རུ་བརྒྱབ། དེ་ནི་བྱང་མ་ཡིན་པའི་མཚུངས་པ་ལ་བདག་ཡོད་ཞེས་བདག་ཡོད། ཀུན་ཏུ་འོད་པའི་སྣང་བས་བྱིན་པའི་དོན་དུ་ཧེ་སྔོན་དུ། ཧེ་ས་ཁེ། ཅེ་གྲོགས་པོ་རེད། དེ་ཀུན་ད་འདི་ཡར་ནང་གི་དུས་སྤྱིར་བཏང་ཧ་རི་གི་ད་སྒྲུབ་ཚུལ་ར་གཅིག་གི་ད་གི་དེ། དེ་དམིགས་བསལ་མེད་གི་དེ་ནི། འདི་ཡང་གྲོགས་པོའི་སྐད་དུ་ཧ་རི་ཞེས་པའི་རྟགས་བཞག་མ་གཟུགས་པོ་འདི་གྲོགས་པོའི་སྐད་དུ་ས་ཀི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱ། དེ་ནས་ཀ་ལ་བར་མ་ལས་མ་འདི་ཁྲར་ཤོག་ཅེས་ཁའི་གྲོགས་པོ་ཨོ་ཁྲ། ཁ་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མཚར། དེ་གི་ས་ཀི་ཨེ་ཨོ་ཞེས་ས་ཀི་ཨུ་ནི། སུ་སོགས་ལྔ་ལ་ཨེ་ཡིག་ཏུ་འགྱུར་ཏེ་ཟེར་ནས། སུ་སོགས་ལྔ་ཟེར་རྒྱུ་ཟིག་ནི་དང་པོའི་གཅིག་ཚིག་གཉིས་ཚིག་མང་ཚིག་གསུམ་རེད། གཉིས་པའི་གཅིག་ཚིག་གཉིས་ཚིག་དེ་ཡན་ཆད་པོ་དེ་སུ་སོགས་ལྔ་ཟེར་ན་རྣམ་དབྱེ་ཐོག་མ་ལྔ་བཟོ། དེ་ཚིག་གི་ནི་དེ་རྣམ་དབྱེ་གང་ཧར་ནང་ཐོན་ན་ཁ་གི་གྲོགས་པོ་ཨུ་ཡིག་འདི་ཨེ་སྐད་ཆ་བྱས་ན་ལོག་འགྲོ་གི་དེ། ཨེ་ཡིག་ཏུ་འགྱུར་ཏེ་ཟེར་ནི་ད་ལྟ་དང་པོ་གཉིས་ཚིག་ཐོན་ན་གི་དེར་ཨུ་ཨེ་རུ་བསྒྱུར་བཞག་དེ་གི་ད་ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡ་ཨོ། ས་ཀི་ཨེ་ཨོ་ཞེས་པའི་ཨོ་ཨེ་ཀི་ཤ་ཅན་དུ་བརྒྱབ། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡ་རོ་བརྒྱབ། ཡ་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མཛད། དབྱངས་ཀྱི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་གྲོགས་མེད་ཨོ་ལ་དྲངས། དབྱངས་ཀྱི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཁ་གྲོགས་མེད་ཨ་ལ་དྲངས། དེ་ཡི་ས་ཀི་ག་རེ་རེད། ས་ཁ་ཡོ། ཨོ་དེ་འདི་རང་ཆ་ཡོད་ནས་འཐམ་ན་དེ་རེད། ས་ཁ་ཡོ། གྲོགས་པོ་དག་སྡེབ་སྦྱོར་ལས་ས་ཀི་ཨུ་ཨེ་རུ་བསྒྱུར་བའི་ཕ་རོལ་གྱི་གཉིས་ཚིག་ཨོ་དག་ཨ་ཡིག་ཏུ་བསྒྱུར་བ་ཡང་ནར་བཤད་པས་ཟིན། ད་སྡེབ་སྦྱོར་སྒྲ་དེ་མི་མིན་ན་འདི་ལྟར་གི་སྒྲུབ་བཞག་ཟེར་གི་དེར། སྡེབ་སྦྱོར་སྒྲ་དེ་མི་ཡིན་ཚིག་གི་ནི་འདི་ཡང་། གྲོགས་པོའི་སྐད་དུ་ས་ཀི་ཞེས་པའི་རྟགས་བཞག་ས་ཀི་ཞེས་པའི་རྟགས་བཞག་གི་དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱ། ཨོ་བཞིན་ཚིག་གི་དེ་ནི། ཀ་ལ་བར་མ་ལས་མ་འདི་ཁྲར་ཤོག་ཅེས་ཁའི་གྲོགས་པོ་ཨོ་ཁྲ། ཁ་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མཛད། དེ་ཚིག་གི་དེ་ནི། ས་ཀི་ཨི་ཨོ་ཞེས་པའི་ཨོ་ཨི་ཀི་ཤ་ཅན་དུ་བསྒྱུར། ད་འདིར་འདི་ན་འབྲེལ་ཚིག་གི་འདི་བཀོད་གི་དེར། སྡེབ་སྦྱོར་ལས་ས་ཀི་ཨི་ཨེ་རུ་བསྒྱུར་བའི་ཕ་རོལ་གྱི་གཉིས་ཚིག་ཨོ་དག་ཟེར་ནི་དང་པོ་གཉིས་པ་གཉིས་ཀའི་གཉིས་ཚིག་གི་ཨོ་གཉིས་ཀ་ཨ་ཡིག་ཏུ་བསྒྱུར་བ་ཡང་ནི་བར་བཤད་པས་ཟེར་ནི་ད་ཨ་ཡིག་ཏུ་བསྒྱུར་ན་ཆོག་གོ་མ་བསྒྱུར་ན་ཆོག་གོ་དེར་མ་བསྒྱུར་ན་ད་ལྟ་གི་ཅོ་སྔོན་ན་སྒྲུབ་ནོ་ལྟར་བྲིས་ཏེ་ཟེར་གི་བསྒྱུར་རྒྱུ་ཡིན་ན་འདིའི་འབྲེལ་ཚིག་འདི་ཨོ་ཀི་ཤ་ཅན་དུ་ཨ་རིང་བོ་ཟིག་བསྒྱུར་འཇོག་གོ། སྡེབ་སྦྱོར་ལས་ས་ཀི་ཨི་ཨེ་རུ་བསྒྱུར་བའི་ཕ་རོལ་གྱི་གཉིས་ཚིག་ཨོ་དག་ཨ་ཡིག་ཏུ་བསྒྱུར་བ་ཡང་ནི་བར་བཤད་པས་ཞེས་པའི་ཨོ་ཨ་ཡིག་ཏུ་བསྒྱུར། དེ་འདི་ད་འདི་ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡ་རུ་བསྒྱུར། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚན། ཡང་ཞིག་མིན་པ་ཕ་རོལ་ཡང་དག་པར་སྦྱོར་བ་ཞིག་ཡ་གྲོགས་མེད་ཨ་ལ་དྲང་། ཡང་ཞིག་མིན་པ་ཕ་རོལ་ཡང་དག་པར་སྦྱོར་བ་ཞིག་ཁ་གྲོགས་མེད་ཨ་ལ་དྲང་། ས་ཁ་ཡ། འོ་དེར་ཨོ་ཨ་ཡིག་ག་བསྒྱུར་ན་ཆོག་གོ་མ་བསྒྱུར་ན་ཆོག་གོ་མ་བསྒྱུར་དུས་ས་ཁ་ཡོ་ཡིག་དག་གི་བསྒྱུར་ན་ས་ཁ་ཡ་ཡིག་དག་སྡེབ་སྦྱོར་ར་ཁེ་རེད་དེ་ས་ཁ་ཡོ་ཡིན་ན་ས་ཁ་ཡ་ཡིན་ན་སྡེབ་སྦྱོར་ར་འགྲིག་མི་འགྲིག་ཨ་ན་མ་ན་རེད་གཅིག་རེད། ཡི་གེ་གི་མང་ཉུང་ནི་མེད་གི། དབྱངས་གི་ལྕི་ཡང་གི་ཁྱད་པར་ནི་སྔ་མ་ལྟར་གྱི་དག་གི། དེ་རེད། དེ་ནི་མང་ཚིག་ལ་ཟེར་ནི་ཡང་གྲོགས་པོའི་སྐད་དུ་ས་ཁུ་ཞེས་པའི་ལྟ་བུ་བྱ། དེ་ལ་རྣམ་དབྱེ་དང་པོའི་མང་ཚིག་གི་མཛེས་བྱ། ག་ལ་བར་མ་ལས་མ་འདས་ཁྲར་ཤོག་ཅིག་མཛེས་གྲོགས་པོ་ཨ་ཁྲ། ཛ་དབྱངས་དོན་ཡིན་པའི་ཕྱིར། དེ་བས་ས་ཀ་དེ་ནི་ག་ལ་བར་མ་ལས་མ་འདས་ཁྲར་ཤོག་ཅིག་ཁའི་གྲོགས་པོ་ཨོ་ཁྲ། ཁ་གྲོགས་མེད་དུ་ཅི་རེ་ཧ་ལམ་དེའི་མཚན། ས་ཀི་ཨེ་ཨོ་ཞེས་པའི་ཨོ་ཨེ་ཀི་ཤ་ཅན་དུ་བསྒྱུར། ཨེ་ཨ་ཡ་ཨོ་ཞེས་པའི་ཨེ་ཨ་ཡ་རུ་བསྒྱུར། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་དེའི་མཚན། ཡང་ཅིག་མིན་པ་ཕ་རོལ་ཡང་དག་པར་སྦྱོར་བ་ཞིག་ཡ་གྲོགས་མེད་ཨ་ལ་དྲང་། ཡང་ཅིག་མིན་པ་ཕ་རོལ་ཡང་དག་པར་སྦྱོར་བ་ཞིག་ཁ་གྲོགས་མེད་ཨ་ལ་དྲང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་དུས་ས་ཁ་ཡ། གྲོགས་པོ་རྣམས་འདྲེན། ཡང་གྲོགས་པོའི་སྐད་དུ་ས་ཁུ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་བྱ། དེ་གི་ད་མ་ར་མ་བྲལ་ན་ཆོག་གི། ས་ཀི་ཨེ་ཨོ་ཞེས་པའི་ཨོ་ཨེ་ཀི་ཤ་ཅན་དུ་བསྒྱུར། ཀི་ཤ་ཅན་དུ་བསྒྱུར་བཞག་དུས། འདི་རེད་ད་གང་ན་ཡག་གི་གོ། འོ་དེ་མ་ར་ཁྲར་དགོས་ད་གི། ག་ལ་བར་མ་ལས་མ་འདས་ཁྲར་ཤོག་ཅིག་ཁའི་གྲོགས་པོ་ཨོ་ཁྲ། ས་ཀི་ཨེ་ཨོ་ཞེས་པའི་ཨོ་ཨེ་ཀི་ཤ་ཅན་དུ་བསྒྱུར། ཨེ་ཨ་ཡ་ཨོ་ཞེས་པའི་ཨེ་ཨ་ཡ་རུ་བསྒྱུར། ཡང་ཅིག་མིན་པ་ཕ་རོལ་ཡང་དག་པར་སྦྱོར་བ་ཞིག་ཡ་གྲོགས་མེད་ཨ་ལ་དྲང་། ཡང་ཅིག་མིན་པ་ཕ་རོལ་ཡང་དག་པར་སྦྱོར་བ་ཞིག་ཁ་གྲོགས་མེད་ཨ་ལ་དྲང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོར་བསྒྱུར། དེ་གི་གང་ན་ཡག་གི་ས་ཁ་ཡམ། གྲོགས་པོ་ལར། ཡང་གྲོགས་པོའི་སྐད་དུ་ས་ཁུ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གཉིས་པའི་ད་རེ་ར་གི་གཉིས་ཚིག་བཞིན་གོ་ནས་ད་དེ་ལ་རྣམ་དབྱེ་གཉིས་པའི་གཉིས་ཚིག་གི་ཨོ་བྱ། ཨོ་གཞན་ཚིག་གི་དེ་ནི་ག་ལ་བར་མ་ལས་མ་འདས་ཁྲར་ཤོག་ཅིག་ཁའི་གྲོགས་པོ་ཨོ་ཁྲ། ས་ཀི་ཨེ་ཨོ་ཞེས་པའི་ཨོ་ཨེ་ཀི་ཤ་ཅན་དུ་བསྒྱུར། དེ་ནི་ཀི་ཤ་ཅན་དུ་བསྒྱུར་ཟེར་གི་ནི། དེ་གི་ད་འདིའི་མ་ནང་གི་ཨོ་དེ་ཨ་རིང་བོ་བསྒྱུར་ན་ཆོག་གི་མ་བསྒྱུར་ན་ཆོག་གི། ད་མི་བསྒྱུར་རྒྱུ་ཡིན་ཟེར་གི་ནི། འདི་བསྒྱུར་ན་མ་བསྒྱུར་ན་གང་ལྟར་ན་ཨེ་ཨ་ཡ་རུ་བསྒྱུར་འཇོག་གི། ཧར་ནང་དབྱངས་ཡོད་དོ་ནུག་ཐབས་གི། ཨེ་ཨ་ཡ་ཨོ་ཞེས་པའི་ཨེ་ཨ་ཡ་རུ་བསྒྱུར། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་དེའི་མཚན། མ་བསྒྱུར་ཟེར་གི་དེ་རེད། ཡ་མ་ནང་ཨོ་ཡིག་ག་དྲངས་ཟེར་གི་ཡོད་ལོག་འཇོག་བསྒྱུར་རྒྱུ་ཡིན་ན་འདིའི་འབྲེལ་ཚིག་གི་སྡེབ་སྦྱོར་ལས། ས་ཀི་ཨོ་ཨེ་རུ་བསྒྱུར་བའི་ཕ་རོལ་གྱི་གཉིས་ཚིག་ཨོ་དག་ཨ་ཡིག་ཏུ་བསྒྱུར་བ་ཡང་ན་རུ་བཤད་པས་ཞེས་པའི་ཨོ་ཨ་ཡིག་ཏུ་བསྒྱུར། དེ་ནས་ཡང་ཅིག་མིན་པ་ཕ་རོལ་ཡང་དག་པར་སྦྱོར་རོ་ཞེས་ཡ་གྲོགས་མེད་ཨ་ལ་དྲང་། ཡང་ཅིག་མིན་པ་ཕ་རོལ་ཡང་དག་པར་སྦྱོར་རོ་ཞེས་ཁ་གྲོགས་མེད་ཨ་ལ་དྲང་། ས་ཁ་ཡ། ས་ཁ་ཡ་ཡིན་ད། གྲོགས་པོ་དག་ལ་ཟེར་གྱི། དེ་རེད། ས་ཀ་ཡོ་ས་ཀ་ཡ་གཉིས་ཀ་གང་ཡིན་ན་དེ་རེད། གྲོགས་པོ་དག་ལ་ཟེར་གྱི། ཡང་མང་ཚིག་ལ་ཟེར་ན། ཡང་འདིའི་གྲོགས་པོའི་སྐད་དོད་ས་ཀི་ཞེས་པའི་ལྟེ་བ་བཞག་དེ་ལ་རྣམ་དབྱེ་གཉིས་པའི་མང་ཚིག་གི་ཤེས་བཞག་ཀ་ལ་བར་པ་ལས་མ་འདས་ཁྲར་ཤོག་ཤེས་ཤེས་གྲོགས་པོ་ཨ་ཏི། ལས། ད་གི་ཤ་ཡི་ཤི་ལ་འོ་ཞེས་ཤ་ཁྱད་དོན་ཡིན་པའི་ཕྱིར། ཤི་ལ་འོ་ཞེས་སྔོན་མ་རིང་བོར་བསྒྱུར། ཨམ་ཤེས་དག་གི་ཨ་འོ་ཞེས་ཨ་ཤེས། ཞེས་པ་ལ་སི་ན་འོ་ཞེས་ས་ཡིག་ན་ཡིག་ཏུ་བསྒྱུར། ས་ཁུན། གྲོགས་པོ་རྣམས་ལ་རེད། ཚིག་གི་ད་འདི་ཅན་པོ་འདི་རེད། ད་རྣམ་དབྱེ་ཐོག་མ་ལྔ་བོ་ཚར་སོང་ནི་རེད། མང་ཚིག་གི་ཤེས་ས་ཀི་ཨེ་འོ་ཞེས་ནི་ཨུ་ཨེ་རུ་བསྒྱུར་མི་དགོས་གི་དེ། དེ་གི་ཆི་ཟིག་ཡིན་ད་གི། ཡང་དེའི་གྲོགས་པོའི་སྐད་དོད་ས་ཀི་ཞེས་པའི་ལྟེ་བ་བཞག་དེ་ལ་རྣམ་དབྱེ་གསུམ་པའི་སྤྱི་ཚིག་གི་ཏྲ་བཞག་ཀ་ལ་བར་པ་ལས་མ་འདས་ཁྲར་ཤོག་ཤེས་ཏྲའི་གྲོགས་པོ་ཨ་ཁྲར། ཨ་ཁྲར་ཟེར་གི་ནི། ལོ་གོ་ར། ཨ་ཁྲར་ཟེར་གི་ཏྲ་དབྱངས་དོད་ཡིན་པའི་ཕྱིར། ད་འདི་འདིར། ས་ཀི་པ་ཏི་དག་ལ་ཨུ་ཨོ་ཟེར་ནི། ད་ཨུ་ཀ་ཨོ་ཟེར་ན་ཨུ་ཨོ་ཟེར་ན་དེ་རེད། ད་འདི་མཁན་པོ་སེར་རྣམ་ཚང་གི་ཨུ་ཀ་ཨོ་ཟེར་ནི་སྐད་སྲོག་མེད་དུ་ཀློག་གི། ངག་གི་ཀློག་ཐབས་ལྟར་ཡིན་རྒྱུ་ཡིན་ན་ར་སྐད་སྲོག་མེད་དུ་ད་ཅིག་མྱུར་མོ་མྱུར་མོ་ཟེར་གི། དེ་མི་ཟེར་ཀློག་དགོས་གི། ར་གི་ནི་ད་འདི་ཕྱི་ན་ཁ་ནང་ལོ་སུ་ཟེར་གི་ཨུ་ཨོ་ཟེར་ནི་སྐད་རྒྱུན་འདིར་སྐད་ཟེར་དུ་ད་ཁ་ཚེ་ཁ་ནང་དུ་བླང་གི་ད་ཚིག་དེར། རྣམ་དབྱེ་ཏྲ་ངེ་ངུ་རྣམས། གང་རུང་ཕ་རོལ་ལ་ས་ཁུ་དང་པ་ཏིའི་སྒྲ་དག་ལ་ཨུག་ཨ་འགའ་མ་ཡང་ན་འགྱུར་ཏེ་ཟེར་ནས་ཨུག་ཨ་འགའ་མ་བཞི་མི་བཞི་འདམ་ང་ཅན་འདི་དང་འདི་གྲོགས་ཟིག་གཉིས་དགོས་དོ་ས་གོ། དེ་ཡི་ས་ཀ་ནི་ཨུག་ཨ་འགའ་མ་བཞི་འགོ་གི། ཨུག་ཨ་འགའ་མ་འདི་རེད། ས་ཁུའི་སྒྲ་རེད། ད་བདག་པོའི་སྐད་དོད་པ་ཏི་གཉིས་ཀ་ཨུག་ཨ་འགའ་མ་དེ་འདི་རེད། གསུམ་པའི་སྤྱི་ཚིག་གི་ཏྲ། བཞི་བའི་སྤྱི་ཚིག་གི་ངེ། བདུན་པའི་སྤྱི་ཚིག་གི་ངུ། དེ་ཆོས་གསུམ་པོ་གང་ཐོན་ན་ཨུག་ཨ་འགའ་མ་ཡང་ན་བཞི་གི་ཡང་ན་མི་བཞི་གི་དེར། ད་རྟིང་མ་བོ་ཅན་པོ་འདི་བཞི་འགྱུ་བཞག་ན། གང་ན་ཡག་གི་གོ་ག་རེ་རེད། དེ་ཟིག་གི་ས་ཀི་པ་ཏི་དག་ལ་ཨུག་འོ་ཞེས་ཨུག་ཨ་འགའ་མ་བྱ། ཨུག་ཨ་འགའ་མ་བཞིན་ཚིག་གི་ནི་ཨུ་རིང་བོ་རེད། ད་གི་ད་བཞིན་ས་བོ་ཁ་གི་གྲོགས་པོ་ཨུ་ཡིག་འདི་བཞིན་ནི་རེད། ད་གི་དེ་དྲི་དང་བོ་དང་ཀི་ཐ་མར་སྟེར་བྱ་བའི་ཞེས་པའི་འདི་ཀ་འགྲོ་བ་ཡིན་ནོ་གི། ད་གི་འཇུག་ག་བཞིན་གོ། ཀ་གནས་དོན་ཡིན་པའི་ཕྱིར། ཀ་ལ་བར་འོ་དོ་གོ་ར་དང་འདི། ཆི་ཟིག་ཡིན་ད་གི་ར། དེ་ནས་ཀ་ལ་བར་པ་ལས་མ་འདས་ཁྲར་ཤོག་ཞེས་ཁའི་གྲོགས་པོ་ཨོ་ཁྲ། ཁ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཛད། ད་འདུའི་ཐོབ་ཐང་ཟིག་གི་དེ་བཞིན་གོ་བཞག་ནི་རེད། མི་བཞིན་ན་གྲུབ་ཟིག་དེ་མ་བཞིན་ན་གཉིས་ཀ་གྲུབ་ཟིག་གཅིག་གི་འབབ་གི་དེ་རེད། ད་དེ་བཞིན་བཞག་ན། དེ་འདྲ་བའི་གི་འདུལ་བ་ལ་རིང་བོ་ཞིག་ཨུ་དང་ཨུ་འདུས་པའི་ཨུ་རིང་བོར་བསྒྱུར། རིང་བོར་བསྒྱུར་ཟེར་གི་དེ་ནི། ད་འདི་འདིར་ཧར་ནང་དབྱངས་ཡ་གི་དེ་འདུག་ཨུ་ཡིག་ཡ་ཡིག་ག་བསྒྱུར་དགོས། དབྱངས་ལ་ཨུ་ཡ་བ་ཞེས་པའི་ཨུ་ཡིག་ཡ་ཡིག་ཏུ་བསྒྱུར། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚན། དབྱངས་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་དང་ཁ་གྲོགས་མེད་ཨ་ལ་དྲངས། དེ་གི་ད་ཕྱི་མ་བོ་འདི་ཀ་ལ་བར་པ་ལས་མ་འདས་ཁྲར་ཤོག་ཞེས་ཁའི་གྲོགས་ཀྱི་ཨུ་ཁྲར། ཁ་གྲོགས་མེད་འདི་ཅི་རེ་ཧ་ལམ་དེ་མཚན། ད་འདི་ཨུག་ཨ་འགའ་མ་མ་བཞིན་ནི་ཅན་པོ་རེད། དེ་གི་ད་འདི་མར་ནང་དབྱངས་ཡ་གི་ཨུ་ཡ་བོ་ཞེས་དབྱངས་ལ་ཨུ་ཡ་བོ་ཞེས་ཨུ་ཡིག་ཡ་ཡིག་ཏུ་བསྒྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་དང་ཁ་གྲོགས་མེད་ཨ་ལ་དྲངས། ད་གི་ད་ས་ཁེ། ད་ས་ཁྱ་ཟེར་ན་ཆོག་གི། ངག་གི་ཀློག་ཐབས་ལྟར་ཡིན་ཚུལ་གི་ཀ་འགའ་གཉིས་ཀ་ཡ་ཏོ་ཡ་དུ་བོ་ལྟར་ཀློག་ན་ཆོག་གི། དེ་གི་དེ། དེ་མིན་ན་ཡ་བཏགས་ཧར་གྱི་འགྲེང་བའི་ཚུལ་དུ་ད་འདི་ཨེ་ཡ་སྒྲ་ཅན་འདི་ག་དེ་མིན་ད་ཀློག་དགོས་གི། ད་བོ་ལྟར་ཀློག་རྒྱུ་ཡིན་ཚུལ་གི་ས་ཁྱ་ས་ཁྱ་གཉིས་ཀ་གཅིག་ཡིན་ད་གི་དེར། དེ་གི་ང་གྲོགས་པོ་ཡིས་ཟེར་རྒྱུ་རེད། ཡིན་ཟེར་གི་ནི་དེ་ནི་ད་འདི། བདག་པོའི་སྐད་དུ་པ་ཏི་ཞེས་པའི་ལྟ་བུ་བཞག་དེ་ལ་རྣམ་དབྱེ་གསུམ་པའི་སྤྱི་ཚིག་གི་ཏྲ་བཞག་ཀ་ལ་བ་རིམ་པ་གཉིས་མ་འདི་ཁྲར་ཅོག་ཅིག་དུས་ཐོག་པ་ཨ་ཏྲ། ཏྲ་དབྱངས་དོན་ཡིན་པའི་ཕྱིར། ད་འདི་ཨུ་ཨ་འགའ་མ་བཞིན་གྱི་ཅན་པོ་བྲིས་ན་ད་ས་གི་པ་ཏི་དག་ལ་ཨུ་འོ་ཞེས་ཨུ་ཨ་འགའ་མ་ཞེས། ཏྲི་དང་པོ་དང་ཀི་ཐལ་མོ་སྟེ་རུ་བཤད་པས་ཞེས་པའི་ཨུ་ཨ་འགའ་མ་ཞེས། ད་གི་ཀ་གཉིས་དོན་ཡིན་པའི་ཕྱིར། ཀ་ལ་བ་རིམ་པ་གཉིས་མ་འདི་ཁྲར་ཅོག་ཅིག་དུས་ཐོག་པ་ཨོ་ཏྲ། འདྲ་བའི་ཀི་འདུས་པ་ལ་རིང་བོ་ཞེས་ཨུ་དང་ཨ་འདུས་པའི་ཨུ་རིང་བོར་བརྗོད། དབྱངས་གཅིག་མིན་པ་འོ་མ། དབྱངས་ལ་ཨི་ཡ་འོ་ཞེས་པའི་ཨི་ཡིག་ཡ་ཡིག་ཏུ་བརྗོད། ཡ་གྲོགས་མེད་དུ་ཅི་རིགས་ཧ་ལམ་དེ་མཛད། དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ཡ་དང་ཏ་གྲོགས་མེད་ཨ་ལ་དྲངས། པ་སྟེ། དེ་གི་བདག་པོ་ཡིས་ཟེར་གྱི། དེ་ནས་གང་ན་ཡང་གི་གང་རེད། དབྱངས་ལ་ཨི་ཡ་བྱེད་པ་སྔར་ལྟར་དེ་ནི་པ་སྟེ། དེ་ནི་ཨ་འགའ་མ་གློ་བུར་བ་ཡིན་པས་ཟེར་ན་ཨུ་ཨ་འགའ་མ་བྱིན་གི་འདུག་རྒྱུ་དེ་གློ་བུར་བ་རེད། དེ་བྱིན་ན་ཆོག་གི་མ་བྱིན་ན་ཆོག་གི་དེར། ཨ་འགའ་མ་གློ་བུར་བ་ཡིན་པས་རྟག་ཏུ་སྟེར་བ་དང་མི་སྟེར་བ་འདམ་ཀ་ཅན་དེ་ཟེར་ན་ད་གི་བྱིན་ན་ཆོག་གི་མ་བྱིན་ན་ཆོག་གི་འདམ་ང་ཡིན་ན་དེར། མ་བྱིན་པར་སྤྱིར་བཏང་ལྟར་སྒྲུབ་པས་ཟེར་ན་མ་བྱིན་ན་ད་འདི་ཡིན་ན་སྒྲུབ་དགོས་གི་ད། གང་ན་ཡག་གི་གོ། འོ་དེ་འདྲ་ད་འདི། དྲག་པོའི་སྐད་དུ་ས་ཁུ་ཞེས་པའི་ལྟ་བུ་བཞག་ད་བདག་པོའི་སྐད་དུ་པ་ཏི་ཞེས་པའི་ཚིག་གྲོགས་ཡང་རྟགས་ཤོག་བ་བཞག་དེ་གི་ཐམ་འདི་གཉིས་ཀ་ཨུ་ཨ་འགའ་མ་བྱིན་རྒྱག་ནི་རེད། ད་མི་བྱིན་གྱི་ཅན་པོ་ཡིན་གྱི་ན་དེ་ལ་རྣམ་དབྱེ་གསུམ་པའི་སྤྱི་ཚིག་གི་ཏྲ་བྱིན། ཀ་ལ་བ་རིམ་པ་གཉིས་མ་འདི་ཁྲར་ཅོག་ཅིག་དུས་ཐོག་པ་ཨ་ཏྲ། ཏྲ་གྲོགས་མེད་དུ་ཅི་རིགས་ཧ་ལམ་དེ་མཛད། ཉིད་ཨོ་ད་ལྟ་མ་བྲལ་ན་ཆོག་གོ་ད་རུང་ང་ཅང་། ད་ཡིན་ཚ་ག་ན་ད་ཡར་ནང་ཧ་རི་གི་སྐབས་ན་བུད་མེད་མ་ཡིན་པ་ལ་ཏྲ་ན་འོ་ཞེས་པའི་ད་འདི་རྟགས་འདིར་དེ་འདི་ཡིན་ད་གི་ནི་ན་མི་ཡི་གེ་ཨི་ཡི་གེ་ཡིན་ད་གི། དེ་འདུག་ཧར་ནང་གི་དེའི་ཏྲ་གཉིས་ཀ་དེ་ན་བསྒྱུར་བཞག་ན་ཆོག་གི། བུད་མེད་མ་ཡིན་པ་ལ་ཏྲ་ན་འོ་ཞེས་པའི་ཏྲ་ཡིག་ན་ཡིག་ཏུ་བསྒྱུར། ས་ཁུ་ན། པ་ཏི་ན། དེ་ཡི་ཟེར་གི་འདི་དང་། དྲག་པོ་ཡིས་བདག་པོ་ཡིས་ཟེར་གྱི་འདི་འགྲོ་རེད། དེ་རེད། དེ་ཨུ་ཨ་འགའ་མ་མ་བྱིན་ནི་རེད་ཟེར་གི། དེ་ནི། གཉིས་ཚིག་དང་མང་ཚིག་ལ་ཟེར་ན་ད་དེ་ལྷག་ཁྱད་པར་ཅང་མེད་གི། དེ་རེད། ད་འདི། དྲག་པོའི་སྐད་དུ་ས་ཁུ་ཞེས་པའི་ལྟ་བུ་བཞག་དེ་ལ་རྣམ་དབྱེ་ག་རེ་རེད། གསུམ་པའི་གཉིས་ཚིག་གི་ཨུཏྤ་ཡམ་བྱིན། ས་ཁུ་ཨུཏྤ་ཡམ། དྲག་པོ་དག་གིས། ཡང་འདི་དྲག་པོའི་སྐད་དུ་ས་ཁུ་ཞེས་པའི་ལྟ་བུ་བཞག་དེ་ལ་རྣམ་དབྱེ་གསུམ་པའི་མང་ཚིག་གི་ཨུཏྤ་བྱིན། ས་ར་བཏགས་སྐུ་རྣམ་བཅད་དོ་རྗེས་ས་རྣམ་བཅད་དུ་བསྒྱུར། ས་ཁུ་ཨུཏྤ། དེ་ཡི་ཟེར་གི་ནི་ད་དྲག་པོ་རྣམ་བཅད་ཟེར་གྱི་ནི། དེ་ནི་ད་འདི་ཡང་དྲག་པོའི་སྐད་དུ་ས་ཁུ་ཞེས་པའི་རྟགས་གཉིས་ཤོག་ག་ཅོག་དང་འོག་གཉིས་ཀྱི། དེ་ལ་རྣམ་དབྱེ་བཞི་པའི་སྤྱི་ཚིག་གི་ངེས་བྱིན། ཀ་ལ་བ་རི་མ་ལི་མ་འདི་ཁྲར་ཆོག་ཞིག་ངའི་གྲོགས་པོ་ཨེ་ཁྲ། ང་གྲོགས་མེད་དུ་ཅི་རེད་ཧ་ལམ་དེ་འདྲ། དེ་གི་ང་ཡིག་རྣམས། ད་ང་འགྲོ་ཡི་མང་ཅན་ཡིན་པའི་ཕྱིར། ད་ཡི་ས་ཀ་ན་ད་འདི་སྟེང་མའོ་ཨུ་ཨ་འགའ་མ་བཞིན་གྱི་འོག་མའོ་མི་བཞིན་གྱི་དཔེ་བརྗོད་ནས། ད་གི་འདི་ས་ཁུ་པ་ཏི་དག་ལ་ཨུ་འོ་ཞེས་ཨུ་ཨ་འགའ་མ་བྱ། ཀ་གནས་དོན་ཡིན་པའི་ཕྱིར། ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོག་ཞེས་ཁའི་གྲོགས་པོ་ཨོ་ཁྲ། ད་འདྲ་བའི་ཀའི་འདུས་པ་ལ་རིང་བོ་ཞེས་ཨུ་དང་ཨུ་འདུས་པའི་ཨུ་རིང་བོར་བརྗོད། དེ་ནས་དབྱངས་ལ་ཨི་ཡའོ་ཞེས་པའི་ཨི་ཡིག་ཡ་ཡིག་ཏུ་བསྒྱུར། འདུག་གོ་ར་གི་ཅི་འདི་དུ་ཨི་རེད། ཨ་རེད། དབྱངས་ལ་ཨི་ཡའོ་ཞེས་པའི་ཨི་ཡིག་ཡ་ཡིག་ཏུ་བསྒྱུར། ད་ཕྱི་མ་འོ་ཆེན་པོ་འདི་ར་ཀ་ལར་མ་ཉི་མ་འདི་ཁྲར་ཤོག་ཅིག་ཁའི་གྲོགས་ཀྱི་ཨོ་ཁྲར། དེ་ནས་དབྱངས་ལ་ཨི་ཡའོ་ཞེས་པའི་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་དང་ཁ་གྲོག་མའི་ཨི་ལ་དང་། ད་འདིར་ཨི་ཨ་འགའ་མ་བཞིན་ན་མ་བཞིན་ན་གྲུབ་ཟིག་ཅིག་ག་ལོག་ད་ག་དེར། གང་ན་ཡོད་ཅག་ཐབས་གོ་ག་རེ་ལ། ས་ཆེ། ཨོ་ཕྱི་མ་འོ་ཆེན་པོ་དེ་དེ་ཅིག་ཅིག་གི་མེད་གོ་དེ་རེད་འདི། ད་ལྟ་གི་ཅིག་ཁའི་གྲོགས་ཀྱི་ཨོ་ཁྲར་བཞག་ཟེར་གི་ནི། འདི་རེད་ཡ། འདི་མ་ནང་ངས་བྱིན་ནས་ཤོད་ཨ་ལྷག་དག་གི་ཨེ་ལྷག་དག་གི། དེ་འདྲའི་ནང་བའི་གི་ང་དེ་ང་འགྲོ་བའི་མིང་ཅན་ཡིན་པའི་ཕྱིར་བཞག་སྟེ། དེ་འདྲའི་ང་འགྲོ་བ་ལོག་རྒྱུ་རྟགས་མཐའ་ཨེ་རུ་བསྒྱུར། ཨེ་ཨ་ཡའོ་ཞེས་པའི་ཨེ་ཨ་ཡ་རུ་བསྒྱུར། དེ་ནས་ཨང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་གྲོག་མའི་ཨེ་ལ་དྲངས། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཁ་གྲོག་མའི་ཨ་ལ་དྲངས། ཨ་འགའ་མ་བྱིན་འཇག་ནི་ཅན་པོ་ས་ཆེ་རེད། མ་བྱིན་ན་ས་ཁ་ཡེ་རེད། གྲོག་པོའི་ཆེད་དུ་ཟེར་ཏེ། དེ་ནས་འདི་རེད་དེ་གང་། ད་གི་གྲོག་པོའི་སྐད་དུ་ས་ཁུ་ཞེས་པའི་སྟོབས་བཞག་དེ་ལ་རྣམ་དབྱེ་བཞི་པའི་གཉིས་ཚིག་གི་སྦ་ཡམ་བྱིན། ས་ཁུ་སྦ་ཡམ། གྲོག་པོ་དག་གི་ཆེད་དུ། ཡང་གྲོག་པོའི་སྐད་དུ་ས་ཁུ་ཞེས་པའི་སྟོབས་བཞག་དེ་ལ་རྣམ་དབྱེ་བཞི་པའི་མང་ཚིག་གི་སྦས་བྱིན། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ས་ཁུ་སྦས། གྲོག་པོ་རྣམ་བཅད་ཆེད་དུ་རེད། དེ་ཡི་ཟེར་གི་ནི་དེ་ནི། ད་འདི་ཡང་གྲོག་པོའི་སྐད་དུ་ས་ཁུ་ཞེས་པའི་སྟོབས་བཞག་བདག་པོའི་སྐད་དུ་པ་ཏི་ཞེས་པའི་ཡང་རྟགས་བཞག་དེ་ལ་རྣམ་དབྱེ་ལྔ་པའི་གཅིག་ཚིག་གི་ང་སུ་བཞག་ཧ་སི་ཨུ་བརྗོད་དོན་ཡིན་པའི་ཕྱིར། ས་གྲོག་མེད་དེ་ཅི་རེ་ཧ་ལམ་དེའི་མཚན། ཀ་ལ་རི་མ་ལི་མ་འདི་ཁྲར་ཤོག་ཅིག་ངའི་གྲོག་པོ་ཨ་ཁྲ། ང་གྲོག་མེད་དེ་ཅི་རེ་ཧ་ལམ་དེའི་མཚན། ང་ཡིག་རྣམས་ང་འགྲོ་ཡི་མིང་ཅན་ཡིན་པའི་ཕྱིར། ཨོ་བཞི་བཞག་ས་ཀ་ད་སྟེང་མ་བོ་ཅན་པོ་འདི། ག་རེ་ར་ཆ་ཟིག་རེད་གོ། འོ་ད་འདི། ས་ཁུ་ལ་ང་སུ་བྱིན་མདོ་འདིའི་རིགས་ཨ་འགའ་མ་བྱིན་ཟེར། ད་ང་ལ་རིགས་འོ་ཞེས་པའི་ད་ནང་བའི་ང་འགྲོ་བ་ཡོང་ནི་རེད། དེ་གི་དེ་རིགས་ཨ་འགའ་མ་བྱིན་དགོས་གི། བྱིན་ན་བྱིན་ས་བོ་ཁའི་གྲོག་པོ་ཨེ་ག་བྱིན་ནི་རེད། དེ་གི་ང་ལ་རིགས་འོ་ཞེས་རིགས་ཨ་འགའ་མ་བྱིན། ཀ་གནས་དོན་ཡིན་པའི་ཕྱིར། ད་ཕྱི་མ་བ་བདག་པོའི་སྐད་དུ་པ་ཏི་ཅན་པོ་འདིར་ང་ལ་རིགས་འོ་ཞེས་རིགས་ཨ་འགའ་མ་བྱིན། ཀ་གནས་དོན་ཡིན་པའི་ཕྱིར། ད་གཉིས་ཀའི་ཀ་ལ་བར་མ་ལས་མ་འདས་ཁྲར་ཤོག་ཅིག་ཁའི་གྲོག་པོ་ཨོ་ཁྲ། ཡང་དེའི་གྲོག་པོ་ཨེ་ར་ཁྲོ་ར་ཤོག་ཁ་དང་དེ་གྲོག་མེད་དེ་ཅི་རེ་ཧ་ལམ་དེའི་མཚན་ནི། ད་གི་ད་འདི་དབྱངས་ལ་ཨི་ཡའོ་ཞེས་པའི་ད་འདི་ཨི་ཡིག་གཉིས་ཀ་ཡ་ཡིག་ཏུ་བསྒྱུར་ར་ཤོག་དབྱངས་ལ་ཨི་ཡའོ་ཞེས་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡ་གྲོག་མེད་དེ་ཅི་རེ་ཧ་ལམ་དེའི་མཚན། དེ་ཡི་ཟེར་གི་ན་དེ་ནི། ད་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞིག་ཡ་དང་ར་གྲོག་མེད་རེ། ཡ་དང་ཁ་གྲོག་མེད་རི་ལ་དྲངས། ཕྱི་མ་བ་ར་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་དང་ཏ་གྲོག་མེད་རི་ལ་དྲངས། དེ་བཞག་ཟེར་གི། དེ་ནས་ས་ཁྱེར་ཡི་ད་གི། ད་འདི་ཡང་འདི་རེད། ད་གི་གི་ཁ་ཡར་སྐོར་བཞག་གི་འགྱོ་ཕྱིར་ལོག་ཡེ་དགོ་གི། དེ་གཡང་རི་རེད། དེ་ནས་ས་ཁྱེར་ང་སི་ཞེ་གཉིས་པ་ལར། རི་ལས་ངའི་ཨི་ཨོ་ཞེས་པའི་རི་ཡིག་མཐའ་ལས་ཧ་རོལ་གྱི་ང་སི་དང་ངའི་དག་གི་ང་ཞེས་པའི་ཨ་ནི་ཨུ་རུ་འགྱུར་ཏེ་ཟེར་ན། ད་ལྟ་ང་སི་གི་ཆུ་ང་ཞེས་ད་ཞུ་ཨ་ཡོད། དེ་འདུས་ད་འདི་གཡང་རི་གི་མཐའ་ཅན་ན་ལོག་ད་གི་གཉིས་ཀ་གང་ཡིན་རུང་དེར། དེ་འདུས་མ་ནང་གི་ཨ་དེ་ཨུ་ཡིག་ག་བསྒྱུར་འཇོག་གོ། རི་ལས་ངའི་ཨི་ཨོ་ཞེས་པའི་ཨ་ཨུ་ཡིག་ཏུ་བསྒྱུར། ཨུ་ཡིག་ཏུ་བསྒྱུར་ཟེར་གི། དེ་ནས་ངའི་ཨ་ཨུ་རུ་བསྒྱུར་བ། འབྲི་གྱི་མིང་ཅན་ཡིན་པས་ཟེར་ན། ད་ལྟ་འདིའི་ཨ་གི་རྣམ་འགྱུར་དེ་ཨུ་ཡིག་ག་ལོག་སོང་ནི་ར། ད་ཡང་སྒྲ་འགྲོ་བའི་མིང་ཅན་ན་ལོག་སོང་ནི་རེད། སྒྲ་འགྲོ་བའི་མིང་ཅན་ཡིན་རྒྱུ་ཡང་རྟགས་དེའི་གྲུབ་བྱེད་དགོས་གི། ད་འདི་གཡང་རི་གཉིས་ཀ་སྟེང་འོག་གཉིས་ཀའི་གྲུབ་བྱེད་བཞག་ཟེར་གི། དེ་ཡང་འབྲི་དང་འབྲི་ལ་གྲོ་ཞེས་རྟགས་དེའི་གྲུབ་བྱེད། ད་ཡ་དང་ཁ་སྤྲོག་མེད་མ་ཟེར་གོ། ཡ་དང་ཁ་སྤྲོག་མེད་དུ་ཅི་རེད་ཧ་ལམ་དེ་མཚན་འདྲ། ཞུ་མ་བོ་ར་དེར་ཡ་དང་ཏ་སྤྲོག་མེད་འདྲ། དེས་ཀྱི་དེ་ནས་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཡི་ཡ་དང་ཁ་སྤྲོག་མེད་ཨུ་ལ་དྲངས། ཡ་དང་ཏ་སྤྲོག་མེད་ཨུ་ལ་དྲངས། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ས་ཆུ། དེ་གི་པ་ཏ་ཡུ་ར་ཡང་། དེ་ཡི་ས་ཀི་ནི་དེ་གི་ཆ་ཟིག་ཡི་ད་གི། དེ་ལས་ད་ས་ཆུ་ཟེར་རྒྱུ་ན་བདག་པོ་ལུས། ཡང་དེ་པ་དེ་ཁེ་རེ་འདི་ན་དཔེ་བརྗོད་མེད་ཀི་ར་ད་བཞག་ཟེར་གི་དེ་ཡིན་ནམ་འདྲི་དགོས་གི་དེ། དེ་ནས་གཉིས་ཚིག་དང་མང་ཚིག་ལ་རེ། དེ་གསལ་བདག་དྲག་པོའི་སྐད་དོད། དྲག་པོའི་སྐད་དོད་ས་ཁུ་ཞེས་པའི་ལྟེ་བ་བཞག་དེ་ལ་རྣམ་དབྱེ་ག་རེ་རེ་གི་ནི་ཅན་ལྟ་བུ། ལྔ་པ་ཡིན་ད། དེ་ལ་རྣམ་དབྱེ་ལྔ་པའི་གཉིས་ཚིག་གི་སྦ་ཡམ་བྱིན། ས་ཁུ་སྦ་ཡམ། དྲག་པོ་སྟག་ལུས། ཡང་དྲག་པོའི་སྐད་དོད་ས་ཁུ་ཞེས་པའི་ལྟེ་བ་བཞག་དེ་ལ་རྣམ་དབྱེ་ལྔ་པའི་མང་ཚིག་གི་སྦས་བྱིན། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ས་ཁུ་སྦས། དེ་ཟེར་གི་ནི་ད་དྲག་པོ་རྣམས་ལས་ཟེར་གྱི་ནི། དེ་ནས་ཡང་དྲག་པོའི་སྐད་དོད་ས་ཁུ་ཞེས་པའི་ལྟེ་བ་བཞག་དེ་ལ་རྣམ་དབྱེ་དྲུག་པའི་གཅིག་ཚིག་གི་ངེས་བྱིན། དེ་ལ་རིམ་པ་ལས་མ་འདས་ཁྲར་ཤོག་ཞེས་ངེས་དྲག་པོ་ཨ་ཁྲ། ད་གི་ང་ཡིག་རྣམས་ང་འགྲོ་བའི་མིང་ཅན་ཡིན་པས་ཞེས། ད་གི་གང་རེད་ར་ག་དེ་ནས་ང་ལ་རིགས་འོ་ཞེས་པའི་རིགས་ཨང་ག་མ་བྱ། ཀ་གཉིས་དོན་ཡིན་པས་ཞེས། དེ་ལ་རིམ་པ་ལས་མ་འདས་ཁྲར་ཤོག་ཞེས་ཁའི་དྲག་པོ་ཨོ་ཁྲ། དེ་ནས་ཡང་ལ་ཨི་ཡ་འོ་ཞེས་པའི་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཡ་དང་ཁ་སྤྲོག་མེད་རི་ལ་དྲངས། དེ་དུས་ད་འདིའི་རྟགས་འདི་རེད། རིགས་མཐའ་ཅན་ན་ལོག་གི། དེ་དུས་ཧར་ནང་ང་དེ་ང་སི་ངེས་གཉིས་ཀའི་ཨ་དེ་ཨུ་ཡིག་ག་བསྒྱུར་དགོས། དེ་ནས་རི་ལས་ངེས་ཨི་ཨོ་ཞེས་ཨ་ཨུ་ཡིག་ཏུ་བསྒྱུར། ཨ་ཨུ་ཡིག་ག་ལོག་དུས་སྒྲ་འགྲོ་བའི་མིང་ཅན་རེད། དེ་ཡང་འབྲི་དང་འབྲི་ལ་གྲོ་ཞེས་རྟགས་དེའི་གྲུབ་བྱེད། ད་ར་སྤྲོག་མེད་དུ་ཕྱིན་འཇོག་གོ། དེ་གི་ཡ་སྤྲོག་མེད་དུ་ཅི་རེད་ཧ་ལམ་དེ་ཡིན་ད། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར། ཡ་དང་ཁ་སྤྲོག་མེད་ཨུ་ལ་དྲངས། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་ནས་ས་ཆུ་རེད། ད་གི་ཅི་འདོད་འདི་ད་དྲུག་པའི་གཅིག་ཚིག་ཨེ་ཡིན་གོ། དེ་ཡི་ས་ཀ་དེ་ནི་འདི་རེད་ས་ཆུ། འདི་དེ་ནི་དབྱངས་ལ་ཨི་ཡ་འོ་སོགས་ཀྱིས་ཟིན། དེ་ནི་ད་ཡང་དྲུག་པའི་གཉིས་ཚིག་བཞིན་གི། ཡང་འདི་དྲག་པོའི་སྐད་དོད་ས་ཁུ་ཞེས་པའི་ལྟེ་བ་བཞག་དེ་ལ་རྣམ་དབྱེ་དྲུག་པའི་གཉིས་ཚིག་གི་ཨུ་བྱིན། དེ་ལ་རིམ་པ་ལས་མ་འདས་ཁྲར་ཤོག་ཞེས་ཁའི་དྲག་པོ་ཨོ་ཁྲ། ཁ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། དབྱངས་ལ་ཡ་བོ་ཞིག་ཨི་ཡིག་ཡ་ཡིག་ཏུ་སྦྱར། ཡ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ཡ་དང་ཁ་གྲོགས་མེད་ཨོ་ལ་དྲང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ས་ཁྱོར། དེ་ནས་དྲག་པོ་དག་གི་ཟེར་གྱི། ཡང་དྲག་པོའི་སྐད་དུ་ས་ཁུ་ཞེས་པའི་ལྟ་བུ་བཞག་དེ་ལ་རྣམ་དབྱེ་དྲུག་པའི་མིང་ཚིག་གི་ཨམ་བྱིན། དེ་གི་ད་འདི་ཡང་མིང་མཐའ་མཚུངས་ཡི་གེ་རེད། དེ་ནི་ཧ་ནང་ཨམ་ཡག་ཨམ་ལ་ནི་ཏྲ་འོ་ཞེས་ནི་ཏྲ་ཨ་འག་མ་བྱིན། ཏྲ་གནས་དོན་ཡིན་པའི་ཕྱིར། ནི་ཨུ་བརྗོད་དོན་ཡིན་པའི་ཕྱིར། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་ཨ་ལ་དྲང་། གནམ་ལོ་ཞེས་སྔོན་མ་རིང་བོར་བསྒྱུར། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོར་བསྒྱུར། ས་ཁུ་རྣམས། དྲག་པོ་རྣམས་ཀྱི་རེད། དེ་ནས་དྲག་པོའི་སྐད་དུ་ས་ཁུ་ཞེས་པའི་ལྟ་བུ་བཞག་དེ་ལ་རྣམ་དབྱེ་བདུན་པའི་སྤྱི་ཚིག་གི་མུ་བྱིན། མུ་བྱིན་ཚིག་གི་ད་ག་རེ་ན། ཞེས་གཉིས་པ་ལ། ངུ་ཨོ་ཨོ་ཞེས་པའི་ངུ་ཨོ་ཨོ་ཀི་ཤ་ཅན་དུ་བསྒྱུར། ངུ་ཨོ་ཀི་ཤ་ཅན་དུ་བསྒྱུར་བཞག་ད། དེ་ནས་འདི། ངུ་ཨོ་རུ་བྱིན། དེ་ཡང་འབྲི་དོ་འབྲི་ལ་བྲོ་ཞེས་བཏང་སྟེ་བྲོ་བྱས། དེ་ནས་ས་ཁུ་བ་ཏི་དག་ལ་ཨུག་ཨོ་ཞེས་ཨུག་ཨ་འག་མ་བྱིན། ཀ་གནས་དོན་ཡིན་པའི་ཕྱིར། དེ་ནས་དབྱངས་ལ་ཨི་ཡ་འོ་ཞེས་པའི་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཡ་དང་ཁ་གྲོགས་མེད་ཨོ་ལ་དྲང་། ས་ཁྱོ། དེ་གི་གྲོགས་པོ་ལ་ཟེར་གྱི་རེད། ད་འདི་དེ་བ་ར་འདི་རེད། ད་ལག་ཐམ་འདྲ་གི་ཐང་ང་ཐམ་མི་ན་ཡིན་ཚེ་གི་འདི་རེད། འདི་ས་ཁུ་གི་ཁི་ཨུ་ར་ཨུག་ཨ་འག་མ་གཉིས་ཀ་འདྲ་རང་ཡིན། དེ་ཡ་ཡིག་ག་བསྒྱུར་བཞག་ནི་རེད། ད་ལྟ་དེ་ནས་དེ་འདི་དུ་མི་ཡི་ད་སྔོན་ན་ངུ་ཨོ་རུ་བསྒྱུར་ཚར་ནི་ར། དེ་ནས་འདི་གི་ནི་ཆི་ཟིག་ནི་རེད་ར། ཁིའི་ཐོག་གི་ཨུ་ཡིག་ཏུ་བྱིན་འཇོག་དགོས་གི། དུ་བྱས་ཚར་ནི་ར། དེ་ནས་དེ་ཨུག་ཨ་འག་མ་བྱིན་དགོས་གི། དེ་གི་དེ་ཅིག་ལུས་ཚུགས་གི་ཁྱད་པར་འདྲ་འགྲོ་ཟིག་གི་ཟིག་ཡག་གི་དེ་རེད། དེ་ནས་ཆེན་ད་གོ་ངུ་བྱིན་ནི་ར། ས་ཁྱོ་རེད། གཉིས་ཚིག་ལ་དབྱངས་ལ་ཨི་ཡ་ཞེས་པའི་ཟེར། ད་ཡང་གྲོགས་པོའི་སྐད་དུ་ས་ཁུ་ཞེས་པའི་ལྟ་བུ་བཞག་དེ་ལ་རྣམ་དབྱེ་ག་རེ་བདུན་པའི་གཉིས་ཚིག་གི་ཨུ་བྱིན། ག་ལ་བར་འབའ་ནི་མ་འདི་ཁྲར་ཤོག་ཅེས་ཁིའི་གྲོགས་པོ་ཨོ་ཁྲར། ཨོ་ཁྲར་ནི་དེ་ནི་ཁ་གྲོགས་མེད་དེ་ཅེར་ཧ་ལམ་དེ་ཡིན་ཙང་། དབྱངས་ལ་ཨི་ཡ་འོ་ཞེས་པའི་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡ་གྲོགས་མེད་དེ་ཅེར་ཧ་ལམ་དེ་ཡིན་ཙང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་དང་ཁ་གྲོགས་མེད་ཨོ་ལ་དྲང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ས་ཆུ། གྲོགས་པོ་དག་ལ། ཡང་གྲོགས་པོའི་སྐད་དུ་ས་ཁུ་ཞེས་པའི་ལྟ་བུ་བཞག་དེ་ལ་རྣམ་དབྱེ་བདུན་པའི་མིང་ཚིག་གི་སུ་བྱིན། སུ་བྱས་པ་རྗེས་འབྲེལ་ཡིན་པའི་ཕྱིར། ག་ལ་ལ་ཁ་རུ་བྱས་ཏེ་ས་འོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། ས་ཁུ་ཁུ། དེ་ཡི་ས་ཀི་ནི་ས་ཁུ་ཁུ། གྲོགས་པོ་རྣམས་ལ། པ་ཏིའི་སྒྲ་ལ་རྣམ་དབྱེ་དང་པོ་གསུམ་དང་གཉིས་པ་གསུམ་སྤྱིར་བཏང་ཧ་རིའི་སྐབས་དང་འདྲ་ལ་ཟེར། འདི་པ་ཏི་གི་སྒྲ་དེར་ཡར་ནང་ང་དེའི་སྤྱིར་བཏང་འདི་ཧ་རི་གི་སྐབས་ལྟར་གི་འདི་དང་པོ་གཉིས་པ་གསུམ་པོ་དེ་དེ་ཡིན་ཞེས་ཟེར་གི། ཏྲ་ནས་བཟུང་སུ་བྱས་པར་ས་ཁུ་དང་འདྲའོ་ཟེར། ཏྲ་ནས་བཟུང་སྟེ་རྣམ་དབྱེ་བདུན་པའི་མིང་ཚིག་གི་སུ་བ་ཐུག་ཚེ་བ་རོགས། དེ་ས་ཁུ་ལྟར་གི་སྒྲུབ་དགོས་གི། ས་ཁུའི་དམིགས་བསལ་སྒྲ་དེ་མི་ཡོད་ཚུལ་གི་ནི་དེ་ལྟར་གི་སྒྲུབ་དགོས་གི། དེ་མེད་དུས་ཀྱི་ན་གཉིས་ཀ་གང་ཡིན་རུང་གི་ནི་དེ་ཡར་ནང་གི་སྐྱེས་བུའི་རྟགས་དེ་ཧ་རི་ར་འདྲ་དག་གི་དེར། ཡང་པ་ཏིའི་སྒྲ་ཚིག་སྡུད་དང་མ་འབྲེལ་བ་རྣམས་གོང་དུ་བཤད་པ་ལྟར་ཡིན་ལ་ཟེར། ཚིག་སྡུད་དང་མ་འབྲེལ་ནས་པ་ཏི་ཅན་པོ་དེ་འདི་ན་ས་ཁུ་གི་རིགས་འགྲེ་ཟེར་རྒྱུ་དེ་རེད། ཚིག་སྡུད་དང་འབྲེལ་ནི་ཡིན་ན་ཟེར། པ་ཏི་ཚིག་སྡུད་དང་འབྲེལ་བ་ནི་སྤྱིར་བཏང་ཧ་རི་དང་འདྲ་བ་ཉིད་དེ་ཟེར་ནི། དེ་ཨུག་ཨ་འགའ་མ་ར་ད་རིག་ཨ་འགའ་མ་ར་དེ་མི་བྱེད་མི་དགོ་གི། དེར་ཧ་རི་གི་འཇོག་སྲོལ་ལྟར་བཞག་ཟིག་གི་ནི་དེར་འདྲ་བ་ཉིད་དེ་ཟེར་ནི། ད་གི་བུད་མེད་མ་ཡིན་པ་ལ་ཏྲ་ན་འོ་ཞེས་པའི་ཏྲ་ན་རུ་བསྒྱུར་བས་ཟེར། སྐྱེ་དགུའི་བདག་རེད། སྐྱེ་དགུའི་བདག་པོའི་སྐད་དུ་ཏྲཛ་པ་ཏི་ཞེས་པའི་རྟགས་བཞག། དེ་ལ་ག་རེ་ར་རྣམ་དབྱེ་གསུམ་པའི་གཅིག་ཚིག་གི་ཏྲ་བྱིན། ཏྲ་བྱིན་ཚིག་གི་ད་ཧ་རི་ལྟར་ཡིན་ཚིག་གི་ནི་བུད་མེད་མ་ཡིན་པ་ལ་ཏྲ་ན་འོ་ཞེས་ཏྲ་ཡིག་ན་ཡིག་ཏུ་བསྒྱུར། ན་ཡིག་ཏུ་བསྒྱུར་ཚིག་གི། དེ། ད་ཏྲཛ་པ་ཏི་ནི། སྐྱེ་དགུའི་བདག་པོ་ཡིས་ཟེར་གྱི། ད་དེ་ཚིག་གི་ནི་འདི་རིགས་ཀྱི་དཔེ་བརྗོད་ཀྱི་ངོ་ན། ག་རེ་ན། ཏྲཛ་པ་ཏི་ན་ཞེས་པའི་ན་དེ་སྣ་ཡིག་མ་འགྱུར་ཟིག་ག། འགྱུར་རྒྱུ་ཡིན་ན་འདི་རེད། སྔོན་ན་དེ་ར་དེ་པ་ར་བཏགས་བཟོ་དག་གི། དེ་ཡིན་དུས་འདི་ན་དེ་མཐའ་མ་རེད། ད་གི་དེ་ན་དེ་སྣ་བསྒྱུར་ན་ཆོག་རྒྱུ་འདྲ་ཟིག་འདུག་ག། ཡོད་གི་ར། དེ་ཨ་བ་གི་པའི་བར་ན་ཡོད་ཀྱང་ངོ་ཟེར་ནི་རེད། དེ་དུས་ད་ཨ་བ་གི་པའི་ཡི་གེ་མིན་ནི་ཟིག་ག་ཟེར་རྒྱུ་རེད། འདི་ད་འདི་བྲིས་གྲོགས་པོ་ཨ། འཛིས་གྲོགས་པོ་ཨ། པ་ཏི་ད་འདི་ཆོ་གྲོགས་པོ་ཡང་འདི་ཡང་འདི་ཨ་བ་སོ་སོར་བསྡུས་པའི་ནང་ཚན་གྱི་ཡི་གེ་ཡིན་ད་གི། དེ་བསྒྱུར་བཞག་ན་ཆོག་གི་ཟེར་རྒྱུ་རེད། དེ་ནི་འདི་ཨ་བ་གི་པའི་བར་ན་ཡོད་ཀྱང་ངོ་ཟེར་གོ་ནི་འདི་ན་འདི་རེད། པར་དེ་གི་པ་ཡོད་གི། ད་གི་དེའི་བར་ན་ན་ཧར་ནང་གི་ན་དེ་སྣ་ཡིག་ག་བསྒྱུར་བཞག་ན་ར་དེ་མི་འགོག་གི་ཟེར་རྒྱུ་ན་འགྲོ་དེ་རེད་ར། ད་ཨ་བ་གི་པའི་ཡི་གེ་མིན་ནི་ཟིག་ག་འདི་རེད། ཛ་སྲོག་མེད་འདི་ར་ཏ་སྲོག་མེད་གཉིས་ཀ་ཨ་བ་གི་པའི་ཡི་གེ་མ་ཡིན་ནི་རེད། དེ་མིན་ནོ་གི་མར་ནང་གི་ན་དེ་སྣ་མ་བསྒྱུར་ནི་རེད། འདིའི་ཛ་འདི་ཨ་བ་གི་པ་ཟེར་གོ་ནི་བ་དེ་ཛ་བའི་ཡི་གེ་ཅན་པོ་ཡིན་ན་འདིའི་ཛ་དེ་འདི་ཡི་ད་གི་དམག་སྡུད་གི་དེ་རེད། ར་དེ་གི་དེའི་མཐར་གནས་ཡི་གེ་གི་བ་ཡིན་ནོ་གི་སྒྲུབ་བྱེད་གཅིག་ར་དེ་གི་འདིའི་ད་གི་དེ་རེད། དེ་ནོ་གི་གང་ལྟར་ན་མར་ནང་གི་ན་དེ་སྣ་མི་ལོག་གི་དེ་རེད། དེ་ཡི་ཟེར་གི་དེ་ནི་གང་ན་ཡག་ད་འདི་ཚིག་སྡུད་བྱས་ནི་ཟེར་གོ་ནོ་འདི་ཚིག་སྡུད་དང་འབྲེལ་མ་འབྲེལ་བྱ་གོ་ནོ་འདི་འདི་རེད། སྐྱེ་དགུའི་བདག་པོ་ཟེར་གོ་ནི་དེའི་ཏྲཛ་སེ་ཟེར་ནི་ད་སྐྱེ་དགུའི་ཟེར་ནི་འབྲེལ་སྒྲ་གི་དོན་ན་འདི་ན་ངའི་ཕྱིར་ནི་ངའི་ས་ཡ་རུ་བསྒྱུར་བཞག་ནི་དེ་མི་ཟིག་ཏུ་དེ་ཐོབ་གི་དེ་ཟེར་གི་ཏྲཛ་སེ་པ་ཏི་ཟེར་གི་ནི་དེའི་བར་ནས་ད་བསྡུ་བ་དང་རྐྱེན་དག་ལ་བར་བྱས་རྣམ་དབྱེ་དྲུག་པའི་རྣམ་འགྱུར་གི་ད་ངའི་ས་ཡ་ཟེར་འདིའི་བར་ན། ཡོད་ནོ། དེ་དེ་བསྡུ་བ་བྱས་ནས་བྱས་བཞག་ནི་རེད། ཚིག་སྡུད་བྱས་བཞག་ནི་རེད། དེ་གི་ཏྲཛ་པ་ཏི་ཟེར་རྒྱུ་ན་ད་སྐྱེ་དགུའི་བདག་པོ་ཟེར་བར་ནས་དེ་རྣམ་དབྱེ་བྱས་ནས་ཚིག་བསྡུ་བ་བྱས་བཞག་ནི་ཚིག་ཧ་ཡ་ཇེ་ཉུང་བ་བཏང་བཞག་ནི་རེད། ཇེ་ཉུང་བ་བཏང་བཞག་ན་ར་དེ་ཆི་ཟེར་གོ་གི་རྣམ་དབྱེ་འདི། དེ་ངའི་ས་ཡ་རེ་བསྒྱུར་ནོ་དེ་ཡོད་ཀྱང་མེད་ཀྱང་དེའི་དོན་སྟོན་ཐུབ་ནི་རེད། དེ་གི་ད་ཚིག་སྡུད་བྱས་བཞག་ནི་རེད། འདི་ཚིག་སྡུད་དང་འབྲེལ་བ་ཡིན་དུས་འདིར་ཧ་རི་དང་འདྲ་དགོས་གི་ཟེར་རྒྱུ་དེ་གི་རེད། ད་ཚིག་སྡུད་བྱེད་རྒྱུ་དེ་རེད། གང་ལྟར་ན་བར་གི་ངའི་ས་ཡ་རེ་བསྒྱུར་ནོ་དེ་བྱས་བཞག་ནི་དོན་རེད། དེ་གི་ཆི་ཟིག་ཡིན་ད་ག། སོ་སོ་དེ་ནི་ཨུ་ཐུང་ཐད་ཀྱི་ཟླ་བའི་སྒྲ་ལ་ཡང་མི་འདྲ་བ་ཡོད་ལ། དེ་ཡང་ཟླ་བའི་གྲངས་བགྲོད་པའི་སྐབས་དང་འབྲེལ་བ་ལ་གཉིས་ཚིག་བདུན་པོ་ཁོ་ན་འཇུག་སྟེ་ཟེར་ན། ད་གཉིས་ཀྱི་སྐད་དོད་ཟླ་བ་ཞེས་པའི་ལྟ་བུ་བཞག། དེ་ཟེར་གི་ན་ཟླ་བའི་གྲངས་བགྲོད་པོ་ནི་བགྲོད་གོ་ནི་སྐབས་ཡིན་ཚིག་གི་ནི་རྣམ་དབྱེ་བདུན་པོའི་གཉིས་ཚིག་བདུན་པོ་རེད་མ་གཏོགས་གཅིག་ཚིག་མང་ཚིག་ཆ་ག་མི་འཇུག་གི་ཟེར་རྒྱུ་རེད། འདི་གཉིས་ཚིག་བདུན་པོ་ཁོ་ན་འཇུག་སྟེ། འཇུག་སྟེ་ཟེར། དང་པོའི་གཉིས་ཚིག་ལ་ཟེར་ནི་དེ་ལ་རྣམ་དབྱེ་དང་པོའི་གཉིས་ཚིག་གི་འོ་ཞེས། ཆི་ཟིག་ལོས་ཏེ། ཏྲཛ་པ་ཏི། ཡང་དེ་ཟེར་གི་ནི་ད་འདི་ཆག་ཁ་མ་འབྱོར་ནི་ཡ་ར་གི་ནི། ད་འདི་ཏྲཛ་པ་ཏི་འདི་ཡིན་ནི་ར། ཨོ་དེ་ཟེར་གི་ནི། འདི་ག་རེ་ར་བདག་པོའི་སྐད་དོད་ཏྲཛ་པ་ཏི་མ་རེད། པ་ཏི་ཁེར་བོ་རེད་ཡ། འོ་བཞི་བའི་ནི་འོ་དེར་འདི་སྐྱེ་དགུའི་བདག་པོའི་སྐད་དུ་སྒྲ་མཛད་པ་ཏི་བཞི་བའི་ལྟ་བུ་བཞི། དེ་ལ་རྣམ་དབྱེ་བཞི་བའི་སྐྱེ་ཚིག་གི་ངེས་བཞི། ཏ་ལ་བ་རིམ་པ་གཉིས་མ་འདི་ཁྲ་རུ་ཤོ་ཞིག་ངེས་གྲོགས་པོ་ཨེ་ཏྲ། ད་ཡི་ཚིག་གི་ང་། ང་ཡིག་རྣམས་ང་འགྲོ་ཡི་མིང་ཅན་ཡིན་པའི་ཕྱིར། ཏ་ལ་བ་རིམ་པ་གཉིས་མ་འདི་ཁྲ་རུ་ཤོ་ཅིག་དེའི་གྲོགས་པོ་ཨོ་ཏྲ། ད་གྲོགས་མེད་དེ་ཅི་རེད་ཧ་ལམ་དེ་མཚན། ད་རེད་ད་མ་ན་ང་འགྲོ་བ་ཐོབ་ནི་གི་ད་འདི་ཨུག་ཨ་འགའ་མ་མི་བཞིན་གི། འདི་ཚིག་སྡུད་མིན་ན་བཞིན་གོ་གི། འདི་ཚིག་སྡུད་ཅན་ཡིན་ནོ་གི། དེ་གི་ད་ཨུག་ཨ་འགའ་མ་མི་བཞིན་གི། ཧ་རི་ལྟར་གི་སྒྲུབ་ཚིག་གི་ནི་ང་འགྲོ་བ་ལོ་བཞིའི་རྟིང་མཐའ་ཨེ་རུ་བསྒྱུར། ཨེ་ཨ་ཡ་བ་ཞི་བའི་ཨེ་ཨ་ཡ་རུ་བསྒྱུར། ཡ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་གྲོགས་མེད་ཨེ་ལ་དྲངས། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོགས་མེད་ཨ་ལ་དྲངས། དེ་རེད་སྒྲ་མཛད་པ་ཏ་ཡེ། སྐྱེ་དགུའི་བདག་པོའི་ཆེད་དུ། དེ་ནི། འདིར་ཨུ་ཐུང་མཐའ་ཅན་ཟླ་བའི་སྒྲ་ལ་ཡང་མི་འདྲ་བ་ཡོད་ལ་ཟེར་ན་ཟླ་བ་ཡང་ཡར་ནང་གི་ཧ་རི་ར་ད་ས་ཀི་ར་འདི་ཚོ་གི་སྒྲུབ་ཚུལ་ནས་ཡང་མི་འདྲ་ནས་དམིགས་བསལ་ཅིག་རེ་ཡོད་གི་ཟེར་གྱི་རེད། མི་འདྲ་བ་ཡོད་ལ། དེ་ཡང་ཟླ་བ་གྲངས་འགྲོ་པའི་སྐབས་དང་འབྲེལ་བ་ལ་གཉིས་ཚིག་བདུན་པོ་ཁོ་ན་འཇུག་སྟེ་ཟེར། འདི་ཟླ་བ་གཉིས་ཀྱི་སྐད་དོ་དེ་དེ་ནོ་གི་དེ་གྲངས་འགྲོ་གོ་དུས་ད་ཚོ་ད་གཉིས་ཚིག་བདུན་པོ་མ་གཏོགས་གོ་གཅིག་ཚིག་མང་ཚིག་ཆ་ག་མི་འཇུག་གི་དེར། དེ་གི་བདག་ཉིད་ཀྱི་སྐད་དུ་ཟླ་བ་ཞེས་པའི་ལྟ་བུ་བྱ། དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱེད། དེ་ནས་ཏ་ལ་བ་རིམ་པ་གཉིས་མ་འདི་ཁྲར་ཤོག་ཞེས་དབུའི་གྲོགས་པོ་ཨོ་ཁྲ། དབའ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། ད་ཡི་ས་ཀ་ན་དེ་ནས་འདི། འདིར་ཟླ་བོ་ཨོ་ཞེས་གཉིས་པ་ལ། ཏ་ཡད་སོགས་ཀྱིས། སུ་སོགས་ལ་ཏྲི་ཨ་ཨོ་ཞེས་པའི་ཏ་ཡད་ལ་སོགས་པའི་ཟེར་ན་ད་ལྟའི་ཟླ་བོ་དེ་ཏ་ཡད་སོགས་ཀྱི་སོགས་ཁོངས་ཡིན་ཀྱང་འདིར་སྤྱིར་བཏང་གི་འདི་སར་བའི་སོགས་ཁོངས་རེད། དེའི་ནང་ནས་ཏ་ཡད་ཀྱི་སོགས་ཁོངས་ཡིན་ད་གི། ཏ་ཡད་དེ་སྒྲ་གི་དོན་རེད། ཏ་ཡད་ལ་སོགས་པའི་ཏྲི་ནི་སུ་སོགས་ཕ་རོལ་ལ་ཨ་ཡིག་ཏུ་འགྱུར་ཏེ་ཟེར་ན་ད་ཏྲི་མཐའི་དབྱངས་ལ་སོགས་པ་ཏྲི་ཟེར་ན་འདི་ཨ་ཡིག་འདི་ཏྲིའི་མིང་ཅན་རེད། དེ་འདི་གི་སུ་སོགས་ཀྱི་རྣམ་དབྱེ་གང་ཧར་ནང་ཐོན་ན་འདི་ཨུ་འདི་ཨ་ཡིག་ཟིག་ག་འགྱུར་འགྱོ་གི། ད་གི་ཏ་སོགས་ཀྱི་སུ་སོགས་ལ་ཏྲི་ཨ་ཨོ་ཞེས་ཏྲི་ཨ་རུ་བསྒྱུར། ཨ་རུ་བསྒྱུར་ཆོག་ཟེར་གི། དེ་ནས་ད་ཨ་ཐུང་མཐའ་ཅན་གྱི་བྱ་བ་ལོག་སོང་ཟིག། དེ་ཨོ་དང་ཨོ་ལ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཀེ་ཤ་ཅན་དུ་བསྒྱུར། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། འདི་དབའ་དང་མདའ་གྲོགས་མེད་ཨོ་ལ་དྲངས། མདའ་དབོ། དེ་གི་གཉིས་བྱ་རྒྱུ་ནི་འགྲོ་ཡི་ད་ཨོ། གཉིས་དག་བྱ་རྒྱུ་ནི་རྫས་དག་གི་དེ། དེ་ནས་ལྷག་མའི་སྦ་ལྡན་རྣམས་ནི་ཏྲི་ཨ་དང་སྦ་ལ་ཨ་ཨོ་ཞེས་པའི་རིང་བོར་བསྒྱུར་ནས་ཟེར་ན། ད་འདི་དང་པོའི་གཉིས་ཚིག་ར་གཉིས་པའི་གཉིས་ཚིག་གཉིས་ཀ་ད་སྒྲུབ་ཚུལ་ཨ་ན་མ་ན་རེད། གྲུབ་གཟུགས་འདི་གཅིག་པོ་འབབ་གི་དེ། དེ་ནས་ལྷག་མའི་སྦ་ལྡན་རྣམས་ནི། ཏྲི་ཨ་དང་སྦ་ལ་ཨ་ཨོ་ཞེས་པའི་རིང་བོར་བསྒྱུར་ནས་ཟེར། ད་ཡང་གཉིས་ཀྱི་སྐད་དུ་ཟླ་བོ་ཞེས་པའི་ལྟ་བུ་བཞག། དེ་ལ་རྣམ་དབྱེ་གསུམ་པའི་གཉིས་ཚིག་གི་སྦ་ཡུམ་བྱིན། དེ་ཡིན་ཙང་ད་འདི་མ་དྲན་ན་ཆོག་གི་རེད། ད་གི་ཁྱོད་ཀྱིས་ན་ཡང་དེ་གི་ངོ་འཕྲོད་ནས་ཁྲར་བཞག་ན་དེའི་དེ་གི་ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོག་ཞེས་བའི་གྲོགས་པོ་ཨོ་ཁྲ། ད་ཏའི་སོགས་ཀྱི་སུ་སོགས་ལ་ཏྲི་ཨ་ཨོ་ཟེར་ན་ད་ཟླ་བོ་ཏའི་སོགས་ཀྱི་སོགས་ཁོངས་རེད། མར་ནང་སུ་སོགས་ཀྱི་རྣམ་དབྱེ་སྦ་ཡུམ་ཐོན་དག་གི། དེ་དུས་འདིའི་ཏྲི་འདི་དེ་ཨ་ཡིག་ག་བསྒྱུར་ཉོ་གོ་གི། ཏའི་སོགས་ཀྱི་སུ་སོགས་ལ་ཏྲི་ཨ་ཨོ་ཞེས་ཏྲི་ཨ་རུ་བསྒྱུར། དེ་ནས་ད་ཏྲི་དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དབའ་དང་མདའ་གྲོགས་མེད་ཨ་ལ་དྲངས། དེ་ནས་ཡུལ་གྱི་སྐྱེས་བུའི་རྟགས་ཨ་ཐུང་མཐའ་ཅན་ལྟར་གྱི་འདུས་སུ་གི་སྦ་ལ་ཨ་ཨོ་ཞེས་སྔོན་མ་རིང་བོར་བསྒྱུར། མདོ་སྦ་ཡུམ། དེ་གི་གཉིས་དག་གིས་ཟེར་གྱིན་ས་གི། ཡང་དེ་ནས་ཡང་གཉིས་ཀྱི་སྐད་དུ་ཟླ་བོ་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་བཞི་པའི་གཉིས་ཚིག་གི་སྦ་ཡུམ་བྱིན། ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོག་ཞེས་བའི་གྲོགས་པོ་ཨོ་ཁྲ། ད་གི་དབའ་སྲོག་མེད་དེ་ཅི་རེ་ཧ་ལམ་དེ་ཡིན་ཙང་། འདིའི་བ་ཟུར་འདི་མཐའ་གཉིས་ཀྱི་དབའ་ཅན་པོ་རེད། ད་གི་འདི་ཏའི་སོགས་ཀྱི་སི་སོགས་ལ་ཏྲ་ཨ་འོ་ཞེས་ཏྲ་ཨ་རུ་སྦྱར། དབྱངས་ཀྱི་མན་པ་ཧ་རོ་དེའང་རྟོགས་པར་སྦྱོར་ཞེས་དབའ་དང་མདའ་སྲོག་མེད་ཨ་ལ་དྲངས། སྦ་ལ་ཨ་འོ་ཞེས་སྔོན་མ་རིང་བོར་བསྒྱུར། མདོ་སྦ་ཡམ་རེད། གཉིས་དག་གི་ཆེད་དུ་རེད། ཨ་ནི་ཡང་གཉིས་ཀྱི་སྐད་དོད་ཟླ་བའི་ཞེས་པའི་སྟེང་བཞིན། དེ་ལ་སྣང་བའི་ལྔ་བའི་གཉིས་ཚིག་ག་སྦ་ཡམ་ཞེས། ཀ་ལ་བར་མ་གཉིས་མ་འདས་ཁྲར་ཕྱོགས་ཞེས་དབུས་གྲོགས་ཀྱི་ཨོ་ཁྲ། དེ་ནི་ཏའི་སོགས་ཀྱི་སི་སོགས་ལ་ཏྲ་ཨ་འོ་ཞེས་ཏྲ་ཨ་རུ་བསྒྱུར། དབྱངས་ཀྱི་མན་པ་ཧ་རོ་དེའང་རྟོགས་པར་སྦྱོར་ཞེས་དབའ་དང་མདའ་སྲོག་མེད་ཨ་ལ་དྲངས། སྦ་ལ་ཨ་འོ་ཞེས་སྔོན་མ་རིང་བོར་བསྒྱུར། མདོ་སྦ་ཡམ། གཉིས་དག་ལས་རེད། དེ་གི་ཡང་གཉིས་ཀྱི་སྐད་དོད་ཟླ་བའི་ཞེས་པའི་སྟེང་བཞག་དེ་ལ་སྣང་བའི་དྲུག་པའི་གཉིས་ཚིག་གི་ཨུ་བྱེད། འདིར་ཐམ་གི་གཉིས་ཚིག་གི་སྦ་ཡམ་གསུམ་པོ་དེའི་གྲུབ་ཚུལ་གཅིག་ཡིན། ད་གི་གྲུབ་གཟུགས་ར་གཅིག་རེད། ད་ཡང་དྲུག་པའི་གཉིས་ཚིག་བདུན་པའི་གཉིས་ཚིག་གཉིས་ཀའི་གྲུབ་གཟུགས་ཡང་གཅིག་ག་འབབ་གི་དེ། དེ་ནས་ཀ་ལ་བར་མ་གཉིས་མ་འདས་ཁྲར་ཕྱོགས་ཞེས་བའི་གྲོགས་ཀྱི་ཨོ་ཁྲ། དབའ་སྲོག་མེད་དེ་ཅི་རེ་ཧ་ལམ་དེ་ཡིན་ཙང་། དེ་ནས་ཏའི་སོགས་ཀྱི་སི་སོགས་ལ་ཏྲ་ཨ་འོ་ཞེས་ཏྲ་ཨ་རུ་བསྒྱུར། ཏྲ་ཨ་རུ་བསྒྱུར་བཞག་ཟེར་གི་དེ། དེ་ནས་ད་སྐྱེས་བུའི་རྟགས་ཨ་ཐུང་མཐའ་ཅན་ལྟར་ཡིག་དགོས་གི། དེ་ཡིན་ཙང་གི་འདི་ཨ་ཐུང་མཐའ་ཅན་འདྲ་ནང་ཨུ་ཡག་ཨུ་ལ་འོ་ཞེས་རྟགས་མཐའ་ཨེ་རུ་བསྒྱུར། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡ་རུ་བསྒྱུར། ཡ་སྲོག་མེད་དེ་ཅི་ཧ་ལམ་དེ་ཡིན་ཙང་། དབྱངས་ཀྱི་མན་པ་ཧ་རོ་དེའང་རྟོགས་པར་སྦྱོར་ཞེས་ཡ་སྲོག་མེད་ཨོ་ལ་དྲངས། དབྱངས་ཀྱི་མན་པ་ཕ་རོ་དེའང་རྟོགས་པར་སྦྱོར་ཞེས་དབའ་དང་མདའ་སྲོག་མེད་ཨ་ལ་དྲངས། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། མདོ་ཡུལ། མདོ་ཀོ་ར་འདི་ན་གཉིས་དག་གི། དེ་ད་སྔགས་ཀྱི་ལག་ཏུ་བ་ཟུར་དུ་དེ་ན་རོ་དེ་ལག་གི་ད་གི་ད་མདོ་ཟེར་ནས་དེ་སྒྲ་ལག་ཟེར། དེ་ནས་ཡང་འདི་ཆ་ཟེར་ནི་རེ་རེ་གཉིས་ཀྱི་སྐད་དོད་ཟླ་བའི་ཞེས་པའི་སྟེང་བཞག་དེ་ལ་སྣང་བའི་བདུན་པའི་གཉིས་ཚིག་གི་ཨུ་བྱིན། ཀ་ལ་བར་མ་གཉིས་མ་འདས་ཁྲར་ཕྱོགས་ཞེས་དབའི་གྲོགས་ཀྱི་ཨོ་ཁྲ། དབའ་སྲོག་མེད་དེ་ཅི་རེ་ཧ་ལམ་དེ་ཡིན་ཙང་། ཏའི་སོགས་ཀྱི་སི་སོགས་ལ་ཏྲ་ཨ་འོ་ཞེས་ཏྲ་ཨ་རུ་བསྒྱུར། ཨུ་ལ་འོ་ཞེས་རྟགས་མཐའ་ཨེ་རུ་བསྒྱུར། ཨེ་ཨ་ཡ་འོ་ཞེས་ཨེ་ཨ་ཡ་རུ་བསྒྱུར། ཡ་སྲོག་མེད་དེ་ཅི་རེ་ཧ་ལམ་དེ་ཡིན་ཙང་། དབྱངས་ཀྱི་མན་པ་ཕ་རོ་དེའང་རྟོགས་པར་སྦྱོར་ཞེས་ཡ་སྲོག་མེད་ཨོ་ལ་དྲངས། དབྱངས་ཀྱི་མན་པ་ཕ་རོ་དེའང་རྟོགས་པར་སྦྱོར་ཞེས་དབའ་དང་མདའ་སྲོག་མེད་ཨ་ལ་དྲངས། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། མདའ་དབའ་ཡུལ། ཨོ་མདོ་ཡུལ། གཉིས་དག་ལན། དེ་ཟེར་གི་ན་ད་ཏའི་སོགས་ཅན་པོ་འདི་གི་ཆུ་བོད་པའི་རྣམ་དབྱེ་གསུམ་པོ་དེ་མི་འཇུག་ནི་རེད་དེ། དེ་བཞིན་དུ་ཏྲིའི་སྒྲ་ལ་ཡང་གྲངས་འགོད་པའི་སྐབས་སུ། སྐབས་སུ་ཟེར་ན་ད་འདི་ཡང་ཚ་རོ་ཞིག་ད་ཀར། སྐབས་སུ་མང་ཚིག་བདུན་པོ་ཁོ་ན་འཇུག་སྟེ་ཟེར་ན། གསུམ་གྱི་སྐད་དོད་ཏྲི་ཞེས་པའི་རྟགས་བཞག་ཏྲི་བཞག་ཟེར་གི་ནི། དེ་ནས་མཁན་པོ་སེང་གེ་འདི་ཏ་རུ་ཞེས་ནི་དེ་ཀློག་གོ་གི། དེ་ལ་ཀ་འདི་ཡང་གྲངས་འགོད་གོ་དུས་ད་ཚོ་གཅིག་ཚིག་གཉིས་ཚིག་གཉིས་ཀ་མི་འཇུག་གི། མང་ཚིག་བདུན་པོ་མ་གཏོགས་གཞན་པ་མི་འཇུག་གི་དེར། དེ་ལ་སྣང་བའི་དང་པོའི་མང་ཚིག་གི་མཛེས་བྱ། ཀ་ལ་བར་མ་གཉིས་མ་འདས་ཁྲར་ཕྱོགས་ཞེས་མཛེས་གྲོགས་པ་ཨ་ཁྲ། མཛའ་ཁྱད་དོན་ཡིན་པའི་ཕྱིར། དུ་ཞེས་ཟེར་གི་ནི་དེ་ནི་ག་རེ་ན། དང་པོའི་མང་ཚིག་ལ་ཏྲི་ཨི་བཞག་ནུས་པ་ལ། ད་ཀ་ལ་བར་མ་གཉིས་མ་འདས་ཁྲར་ཕྱོགས་ཞེས་འདི་རིའི་གྲོགས་ཀྱི་ཨོ་ཁྲ། ལ་རིམ་པ་གཉིས་མ་འདི་ཁྲར་ཤོག་ཅིག་འདི་རིའི་གྲོགས་པོ་ཨོ་ཁྲ། ར་སྲོག་མེད་དེ་ཅི་རི་ཧ་ལན་ཏེམ་ཙ། ཨེ་ཨོ་ཛི་ལ་འོ་ཞེས་པའི་ཨོ་ཨེ་རུ་བསྒྱུར། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡ་རུ་བསྒྱུར། ཡང་གཅིག་མན་པ་ཡ་སྲོག་མེད་དེ་ཅི་རི་ཧ་ལན་ཏེམ་ཙ། ཡང་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་ཡ་སྲོག་མེད་ཨ་ལ་དང་། ཡང་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་ར་དང་ཏ་སྲོག་མེད་ཨ་ལ་དང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་ཡི་ཟེར་གི་ནི་ད་གང་ན་ཡག་གི་ཏྲ་ཡ། གསུམ་རྣམ། དེ་ནི་གསུམ་པ་རྣམ་སྦྱོར། གཉིས་པ་གསུམ་པ་བཞི་བ་ལྔ་བ་རྣམས་ཀྱི་མིང་ཚིག་རྣམས་ལ་ཡིན། ཡང་གསུམ་གྱི་སྐབས་སུ་གྲུ་བཞི་པའི་རྟགས་ཟེར། དེ་ལ་ནང་གི་གཉིས་པའི་མིང་ཚིག་གི་ཤེས་བྱ། ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོག་ཅིག་ཤེས་གྲོགས་པ་ཨ་ཁྲ། ཤ་ཡི་ཤེས་ལ་འོ་ཞེས་ཁ་ཁྱད་དོན་ཡིན་པའི་ཤེས། ཤེས་ལ་འོ་ཞེས་སྔོན་མ་རང་བོར་བྱ། ཨམ་ཤེས་དག་ཨ་འོ་ཞེས་ཨ་ཤེས། དེ་གི་སྐྱེ་བ་ལ་སི་ནོ་ཞེས་ས་ཡིག་ན་ཡིག་ཏུ་བསྒྱུར། དྲིན། དེ་ནས་གསུམ་རྣམས་ལ་ཟེར་གྱི་འདྲ་ཟེར་ན། དེ་ནས་གང་ན་ཡག་གི། ཡང་གསུམ་གྱི་སྐབས་སུ་གྲུ་བཞི་པའི་རྟགས་བྱ། དེ་ལ་ནང་གི་གསུམ་པའི་མིང་ཚིག་གི་སྦས་བྱ། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། གྲུ་སྦས། གསུམ་རྣམ་བཅད་ལ། ཡང་གསུམ་གྱི་སྐབས་སུ་གྲུ་བཞི་པའི་རྟགས་བྱ། དེ་ལ་ནང་གི་བཞི་པའི་མིང་ཚིག་གི་སྦས་བྱ། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། གྲུ་སྦས། ཡང་གསུམ་གྱི་སྐབས་སུ་གྲུ་བཞི་པའི་རྟགས་བྱ། དེ་ལ་ནང་གི་ལྔ་པའི་མིང་ཚིག་གི་སྦས་བྱ། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། གྲུ་སྦས། གསུམ་རྣམས་ལས་ཟེར། དེ་ནས་ཡང་གསུམ་གྱི་སྐབས་སུ་གྲུ་བཞི་པའི་རྟགས་བྱ། དེ་ལ་ནང་གི་དྲུག་པའི་མིང་ཚིག་གི་ཨམ་བྱ། ཨམ་བྱ་ཟེར་གི། དེ་ནས་ཨམ་ལ་ནི་ཏྲ་འོ་ཞེས་ནི་ཏྲ་ཨ་ག་མ་བྱ། ཀ་གཉིས་དོན་ཡིན་པའི་ཤེས། གཉིས་ཨུ་བརྗོད་དོན་ཡིན་པའི་ཤེས། དེ་ཡི་ཟེར་གི་ནི་ད་ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོག་ཅིག་འདི་ཀྲི་གྲོགས་པོ་ཨོ་ཁྲ། ཀ་སྲོག་མེད་དེ་ཅི་རི་ཧ་ལན་ཏེམ་ཙ། ད་འདི་རེད། འདི་ནི་ཀྲི་ཨ་ཡང་ངོ་ཟེར་ནས་ཀྲི་ཨུ་ཡིག་ནི་ཟེར་ན་ད་ལྟ་སྲོག་གཉིས་ཁྲར་རྒྱུ་ཨུ་ཡིག་རེད། དྲུག་པའི་མིང་ཚིག་ནི་ཏྲ་དང་བཅས་པའི་ནམ་ཕ་རོལ་ལ་ཟེར་ན། ད་འདི་དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ན་སྲོག་མེད་ཨ་ལ་དང་། དེ་ཡི་ཟེར་གི་ད་དྲུག་པའི་མིང་ཚིག་མི་ཏྲ་ཅིག་ནི་ཏྲ་དང་བཅས་ནམ་ཧར་ནང་ཡོད་གི། དེ་ཡོད་ཚིག་གི་འདི་རེད། ཀྲི་གྲོགས་པོ་ཨུ་ཡིག་ཏུ་འདི་ཨ་ཡང་ཟེར་ག་བསྒྱུར་འཇོག་པ་འདི་རེད། ཀྲི་ཨ་ཡང་ངོ་ཞེས་ཀྲི་ཨུ་ཡིག་ནི་དྲུག་པའི་མིང་ཚིག་ནི་ཏྲ་དང་བཅས་པའི་ནམ་ཕ་རོལ་ལ་ཨ་ཡང་དུ་འགྱུར་ཏེ་ཟེར་ནས་འདི་ཨུ་འདི་ཨ་ཡང་ཟེར་ག་བསྒྱུར་འཇོག་པ། དེ་གི་འདི་ཀྲི་ཨ་ཡང་ངོ་ཞེས་པའི་ཨུ་ཨ་ཡང་དུ་བསྒྱུར། ང་སྲོག་མེད་དེ་ཡ་སྲོག་ལྡན་དེ་དེ་ཟེར། ང་ཡིག་མཐའི་དབྱངས་འགོག་པའི་དོན་ཡིན་པའི་ཕྱིར། མཐའི་དབྱངས་འགོག་པའི་དོན་ཟེར་གོ་ནོ་འདི་ཡ་གི་གྲོགས་པོ་ཨ་འདི་བརྗོད་དོན་ཡིན་པའི་མི་ཤེས་རྒྱུ་གི་ཆེད་ད་ཟེར་རྒྱུ་འདྲ་འགྲོ་ནས། དེ་ཡི་ཟེར་གི་ན་དེ་ནི་གང་ན་ཡག་གམ། དེ་གི་འདི་འདི་རེད། ད་དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་དང་ཏ་སྲོག་མེད་ཨ་ལ་དྲང་། ད་མར་ནང་དྲུག་པའི་མིང་ཚིག་ཨམ་ནི་ཏྲ་དང་བཅས་ཡ་གི་འདི་རྟགས་མཐའ་དང་པོ་འདི་རྟགས་མཐའ་རེད། རྟགས་མཐའ་ཡིན་ན་ར་འདི་ཡིན་ནི་མཚུངས་པའི་ཡི་གེ་ཐུང་བ་ཡི་དག་དེ་ནོ་གི་ད་འདི་རིང་བ་ལོག་གི་ནམ་ལ་འོ་ཞེས་སྔོན་མ་རིང་བོར་བསྒྱུར། དེ་གི་ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ། ཨ་ལ་གི་བར་ན་ཡོད་ཀྱང་ངོ་ཞེས་མར་ནང་གི་ན་སྣ་བསྒྱུར་དགོས། ད་འདི་ར་ཟིག་ཡོད་ནི་དེ་གི་རེད། འདི་རིའི་གྲོགས་པོ་ཨ་ར་དབྱངས་ཅིག་གི་འདི་ཡ་ཡིག་ར་ཡིའི་གྲོགས་པོ་དབྱངས་ཨ་གཉིས་ཀ་ཨ་བ་སོ་སོར་བསྡུ་བའི་ནང་ཚན་ཡིན་ནོ་གི། དེ་གི་མག་དེ་གི་ཧར་ནང་གི་ན་དེ་མཐའ་མ་རེད། གྲོགས་ན་དབྱངས་ཡ་གི་དང་པོ་དེ་འཇིག་ག་གསལ་བྱེད་སྲོག་མེད་ཙི་ཡོད་གི། དེ་གི་ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ་བསྒྱུར། མ་ནི་རྗེས་སུ་ང་རོ་ཞིག་མ་ཡི་རྗེས་སུ་ང་རོ་ཟེར། ཏྲ་ཡ་རྣམས། དེ་གང་ན་ཡོད་ད་གོ་ག་རེ་རེད། གསུམ། རྣམ་བཅུ། དེ་ག་ཡང་གསུམ་གྱི་སྐད་དོད་བྲི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་བདུན་པའི་མིང་ཚིག་གི་སུ་བྱིན། སུ་བྱས་པ་རྗེས་འབྲེལ་ཡིན་པས་བྱིན། ད་འདི་ཨི་ལ་སོ་སོར་བསྡུ་བའི་མཇུག་གི་ས་རེད། མཇུག་དེ་མ་ཐག་གི་དེ་དགོས་གི་མིན་གི། ཡང་བར་མདོ་ཡི་གེ་གི་གཞན་ཆོད་བསྡད་ཡོད་ན། དེ་འདི་ཁ་ཡིག་ག་མི་འགྱུར་གི་དེ་རེད། གི་ལ་ལ་ཁ་རེ་བྱས་ཏེ་སའོ་ཞེས་ས་ཡི་ཁ་ཡིག་དེ་བརྗོད། ཀྲི་ཁི་གསུམ་རྣམས་ལ། དེ་གི། དེ་རེད། དེ་ནི་ག་དུས་ཇི་ཙམ་སྒྲ་ལ་ཡང་མིང་ཚིག་ཁོ་ན་འཇུག་ཅིང་མཛེས་ཤིང་། དག་དབྱེ་བར་བྱ་བའི་ཟེར་གོ། ཇི་ཙམ་གྱི་སྐད་དོད་ག་ཏི་ཞེས་པའི་རྟགས་བཞག་འདི་རེད། ད་འདི་མིང་ཚིག་ཆའོ་མ་གཏོགས་གོ་ན་ཡང་གཅིག་ཚིག་གཉིས་ཚིག་མི་འཇུག་གི། ཇི་ཙམ་ཟེར་རྒྱུ་ན་ད་གཅིག་མིན་ནོ་གཞི་བཞག་རེད། ད་གསུམ་ལ་སོགས་པ་གི་ད་མང་ཉུང་ཆེ་བོ་འདྲ་འགྲོ་ཧར་ཆེ་དེའི་དོན་རེད། དེ་གི་རྣམ་དབྱེ་ད་མིང་ཚིག་ཆའོ་འཇུག་གི། དེ་ལ་རྣམ་དབྱེ་དང་པོ་མིང་ཚིག་གི་མཛེས་བྱ། དེ་ལ་བར་མ་ཨོ། དེ་ཁར་མི་དགོས་གི་དེ་ཟེར་གི། དེ་ནི་འདི་རེད། འདི་ན་འབྲེལ་ཚིག་གི། འདི་ནི་ག་ཏི་ལ་མཛེས་བྱིན། འབྲེལ་ཚིག་གི་མཛེས་ཤེས་དག་འཇུག་ཤེས་ཟེར་ནི། ད་མཛེས་ཤེས་དག་དབྱེ་བར་བྱ་བའི་ཞེས་པའི་མ་ནང་གི་མཛེས་དེ་ཕྱིར་འཇོག་གི། ཕྱིར་འཇོག་གི། མཛེས་མ་བྱིན་གོང་བ་ག་ཏི་འདི་དེ་མིང་ཟེར་རེད། ད་མཛེས་བྱིན་ནི་མཛེས་འཇུག་སོང་ན་དེའི་དང་ཡར་ནང་གི་རྟགས་མཐའ་རྣམ་འགྱུར་མེད་ཀིར་ཡིན་རུང་གི་ནི་ད་ཚིག་ག་ལོག་སོང་ནི་རེད། དེ་གི་མཛེས་ཤེས་དག་འཇུག་པར་བྱ་བའི་ཞེས་པའི་རྣམ་དབྱེ་དང་པོའི་མིང་ཚིག་གི་མཛེས་ར། གཉིས་པའི་མིང་ཚིག་གི་ཤེས་གཉིས་ཀ་ད་ག་ཏི་གི་འཇུག་ཡོངས་སུ་གི་ནི་ད་དབྱེ་འཇོག་གི་དེ་རེད། མཛེས་ཤེས་དག་འཇུག་པར་བྱ་བའི་ཞེས་པའི་མཛེས་དབྱེ། ག་ཏི། ཡང་དེ་གི་འདི་ཇི་ཙམ་གྱི་སྐད་དོད་ག་ཏི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གཉིས་པའི་མིང་ཚིག་གི་ཤེས་བཞག་དེ་གི་མཛེས་ཤེས་དག་འཇུག་པར་བྱ་བའི་ཞེས་པའི་ཤེས་འཇུག་ག་ཏི། ཇི་ཙམ་རྣམས་ལ་ཟེར། ཡང་ཇི་ཙམ་གྱི་སྐད་དོད་ག་ཏི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གསུམ་པའི་མིང་ཚིག་གི་སྦས་བྱ། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ག་ཏི་སྦས། ཇི་ཙམ་རྣམ་བཅད་རེད། ཡང་ཇི་ཙམ་གྱི་སྐད་དོད་ག་ཏི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་བཞི་པའི་མིང་ཚིག་གི་སྦས་བྱ། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ག་ཏི་སྦས། ཇི་ཙམ་རྣམ་བཅད་ཆེད་དུ་རེད། ཡང་ཇི་ཙམ་གྱི་སྐད་དོད་ག་ཏི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་ལྔ་པའི་མིང་ཚིག་གི་སྦས་བྱིན། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཨོ་ག་ཏི་སྦས། ཨོ་ཇི་ཙམ་རྣམས་ལས་རེད། ཡང་ཇི་ཙམ་གྱི་སྐད་དོད་ག་ཏི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་དྲུག་པའི་མིང་ཚིག་གི་ཨམ་བྱིན། ཨམ་ལ་ནི་ཏྲའོ་ཞེས་ནི་ཏྲ་ཨ་ག་མ་བྱ། ག་གནས་དོན་ཨུ་བརྗོད་དོན་ཡིན་པས་བྱིན། དེ་ནས་ཡང་གཅིག་མ་འབའ་ཕ་རོལ་དེའང་རྟོགས་པར་སྦྱོར་ཞེས་ན་གྲོགས་མེད་ཨ་ལ་དྲངས། རྣམས་ལའོ་ཞེས་སྔོན་མ་རིང་བོར་བསྒྱུར། མ་ནི་རྗེས་སུ་ང་རོ་ཞེས་མ་གི་རྗེས་སུ་ང་རོར་བསྒྱུར། ག་ཏི་རྣམས། ཇི་ཙམ་རྣམ་བཅད་རེད། ཡང་ཇི་ཙམ་གྱི་སྐད་དོད་ག་ཏི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་བདུན་པའི་མིང་ཚིག་གི་སུ་བྱིན། སུ་བྱས་པ་རྗེས་འབྲེལ་ཡིན་པས་བྱིན། ད་གི་ལ་ལ་ཁ་རེ་བྱས་ཏེ་སའོ་ཞེས་ས་ཡི་ཁ་ཡིག་ཏུ་བསྒྱུར། ག་ཏི་ཁི། ཇི་ཙམ་རྣམས་ལ་རེད། དེ་རེད། དེ་ས་ཀི་ནི། ག་ཏི་ལ་རྟགས་གསུམ་ཀ་འཇུག་རུང་ངོ་གསུངས་ནས། ག་ཏི་འདི་སྐྱེས་བུའི་རྟགས་ལྟར་བུད་མེད་ཀྱི་རྟགས་ལྟར་བུད་འདི་མ་ནིང་གི་རྟགས་ལྟར་གང་གི་སྒྲུབ་ཀྱི་བསྡད་ན་ཆོག་ནི་རེད། ད་ག་ཏི་ཇི་ཙམ་ཟེར་གོ་ནོ་དེའི་ད་བརྗོད་བྱའི་དོན་ན་ཡུལ་ཟེར་གོ་ན་དེ་ད་ཕོ་མོ་མ་ནིང་གསུམ་ཀ་ཡོང་རྒྱུ་ཡིན་ནོ་གི་ཡོང་ན་ཆོག་ནོ་གི་དེ་གི་དེའི་རྟགས་གསུམ་ཀ་གི་སྒྲུབ་ན་ཆོག་གི། ད་ཐེངས་གི་འདི་སྐྱེས་བུའི་རྟགས་ལྟར་གི་སྒྲུབ་ཟེར་དེ་རེད། དེ་ནས་སྐྱེས་བུའི་རྟགས་ཨི་རིང་མཐའ་ཅན་ལས་སུ་ཤར་ཞེས་པའི་སྒྲ་ལ་མཚོན་ན་ཟེར། དེ་གི་ད་འདི་དཔལ་ལམ་ཕུན་སུམ་ཚོགས་པའི་སྐད་དུ་སུ་ཤར་ཞེས་པའི་ལྟ་བ་བཞི། སུ་ཤར་ཞེས་པའི་ལྟ་བ་བཞི་ཟེར་གི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། ད་གི་སའི་འོ་བརྗོད་དོན་ཡིན་པའི་ཕྱིར། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། སུ་ཤར། ད་གི་དེའི་གཟུགས་མཛེས་པའམ་དཔལ་ལམ་ཕུན་སུམ་ཚོགས་པའི་དོན་ནི། འཇུག་གི་ད་འདི་གི་ནི་གཟུགས་མཛེས་པ་གི་སྐད་དོད་དེ་བཞག་ན། དཔལ་གྱི་སྐད་དོད་བཞག་ན། ཕུན་སུམ་ཚོགས་པའི་སྐད་དོད་བཞག་ན་ཁྱད་པར་མེད་གི་དེ་ཟེར་གི་ནི། དང་པོ་གཉིས་ཚིག་ལ་ཟེར་ན། ཡང་དཔལ་ལམ་ཕུན་སུམ་ཚོགས་པའི་སྐད་དོད་སུ་ཤར་ཞེས་པའི་ལྟ་བ་བཞག་དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་འོ་བྱིན། བསྐལ་བར་མ་ལས་མ་འདས་ཕྲར་ཤོག་ཞེས་རའི་གྲོགས་ཀྱི་འོ་ཕྲད། ད་ག་ར་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མི་ཟེར། དེ་ཟེར་གི་ན་ད་འདི་ཡང་བྱིངས་ཀྱི་ངོ་བོར་གནས་པའི་མིང་ཟིག་འཇོག་ནི་རེད། ཤར་ཅན་པོ་འདི་རེད་མ་སུ་མ་རེད་ར། སུ་ཉེར་བསྒྱུར་ཟིག་རེད། དེ་ཕོ་མོ་མ་ནིང་གི་རྟགས་ཀྱི་དབྱེ་བ་ར་བྱིངས་ར་མིང་དེ་མི་ཟེར་གྱི་མེད་གི། སྤྱིར་ན་མིང་ཟིག་རེད། ཤར་ཅན་པོ་འདི་བྱིངས་ཀྱི་ངོ་བོར་གནས་པའི་མིང་ཟིག་འཇོག་ནི། མིང་བྱིངས་གཉིས་ཀའི་གཞི་མཐུན་ཟིག་ཡིན་དུས་ན། མཐའ་གཅིག་ཏུ་འདི་ད་རྟགས་མཐའ་དེ་རིང་བོ་ཟིག་ཡིན་དགོས་གི། ཐུང་ངུ་ཅན་གི་མིང་བྱིངས་གི་གཞི་མཐུན་མེད་གི་དེ་རེད། དེ་ཟེར་གི་ན་ད་འདི་མིང་བྱིངས་གི་གཞི་མཐུན་དེ་དེའི་གྲོགས་ཀྱི་ཨུ་ཡིག་དེ་འདི་རེད། འདི་ན་བྱིངས་ཀྱི་ཨུ་ཨུ་དག་གི་ཨུ་ཡ་ཨུ་ག་དག་དབྱངས་ལ་འོ་ཟེར་ནི། བྱིངས་ལ་འཕྲི་རྐྱེན་སྟེར་ཡང་བྱིངས་ཀྱི་ངོ་བོར་གནས་པའི་མིང་མཐའི་ཨུ་དང་ཨུ་དག་ནི་རྣམ་དབྱེ་དབྱངས་དང་པོ་ཅན་ཕ་རོལ་ལ་ཨུ་ཡ་ཨུ་ག་དག་ཏུ་འགྱུར་ཏེ་ཟེར་གོ་གི། ད་འདི་དང་པོ་འཇོག་དུས་ན་ད་འདི་བྱིངས་འཇོག་དུས་ནས་འདི་མི་ཟིན་ནས་ད་ཤར་འཚེད་པ་ལའོ་ཟེར་ནས་དེ་བྱིངས་བཞག་བཞག་ཟེར་གི། དེ་མ་ནང་དེ་མིང་དེ་སྒྲུབ་བྱེད་ཀྱི་རྐྱེན་འཕྲི་རྐྱེན་བྱིན་འཇོག་ན་ར། དེའི་འཕྲི་རྐྱེན་བྱིན་རྒྱུའི་རྐྱེན་དེ་ཡེ་འཇོག་གོ། ཡེ་བཞག་དུས་ད་སྔོན་ན་བྱིངས་འཇོག་རྒྱུ་དེའི་ཡི་གེ་གི་རྣམ་པ་མ་འགྱུར་ནི་རེད། མ་འགྱུར་ནོ་གི་བྱིངས་ཀྱི་ངོ་བོར་གནས་པ་ཟེར་གོ་གི། མིང་དེ་སྒྲུབ་བྱེད་ཀྱི་རྐྱེན་མ་ནང་ནས་གུབ་ལྟ་བུ་བྱིན་འཇོག་ཟེར་གི་ན། དེའི་གུབ་བྱིན་ནི་དེའི་མིང་དེ་ཚིག་རེད། མིང་དེ་གྲུབ་བཞག་ནི་རེད། གྲུབ་བཞག་ནས་དེ་ནས་དེའི་མཚམས་མ་ནང་གི་འཕྲི་རྐྱེན་གྱི་རྐྱེན་དེ་བྱིན་བཞག་དུས་ན་དེ་གི་འཕྲི་རྐྱེན་གྱི་རྐྱེན་བྱིན་འཇོག་ནོའི་སྟབས་ཀྱིས་མིང་ར་ཡིན་ནི་རེད། རྐྱེན་བྱིན་ན་ར་བྱིངས་ཀྱི་ངོ་བོ་མ་འགྱུར་ནི་གི་བྱིངས་ར་ཡིན་ནི་རེད། ད་བྱིངས་ཀྱི་ངོ་བོར་གནས་པའི་མིང་གང་ཡིན་ན་ལྷ་ན་མིང་བྱིངས་ཀྱི་གཞི་མཐུན་ཅན་པོ་དེ་དེ་རེད། དང་པོའི་བྱིངས་ཀྱི་རྣམ་པ་མ་འགྱུར་ནས་མིང་ང་ལོག་བསྡད་ཡོད་ནི་ཅན་པོ་དེ་རེད། དེ་གི་འདི་བྱིངས་ལ་འཕྲི་རྐྱེན་སྟེར་ཡང་བྱིངས་ཀྱི་ངོ་བོར་གནས་པའི་མིང་མཐའི་ཨུ་དང་ཟེར། འཕྲི་རྐྱེན་བྱིན་ན་ར་བྱིངས་ཀྱི་རྣམ་པ་མ་འགྱུར་ར་ཡོད་ནོ། དེ་འདི་ཨུ་དང་ཨུ་དག་ཟེར་ནི་ཨུ་རིང་བོ་ར་ཨུ་རིང་བོ་གི་མཐའ་ཅན་ཟེར་གྱི་རེད། མིང་བྱིངས་ཀྱི་གཞི་མཐུན་ཡིན་ནི་ཨུ་ཨུ་རིང་བོ་གི་མཐའ་ཅན་ཡིན་གོ། རྣམ་དབྱེ་དབྱངས་དང་པོ་ཅན་ཕ་རོལ་ལ་ཟེར། ཧར་ནང་རྣམ་དབྱེ་ད་སུ་སོགས་ཀྱི་རྣམ་དབྱེ་དབྱངས་དང་པོ་ཅན་ཐོན་ཚིག་གི་ཟེར་གྱི་རེད་མ། ཡང་དེའི་རྣམ་དབྱེ་ད་རྣམ་དབྱེ་འདི་ཙམ་བྱེད་མ་མི་གི་བྱིངས་ཀྱི་རྣམ་དབྱེ་དེ་ཡང་འདིའི་མདོ་འདི་ཁོ་ལ་མེད་གི་དེ་རེད། སུ་སོགས་ཀྱི་རྣམ་དབྱེ་གི་ནང་ནས་དབྱངས་དང་པོ་ཅན་གྱི་རྣམ་དབྱེ་ཐོན་ན་ཟེར་གྱི་རེད། གང་ཐོན་ན་ཆོག་གི་དེ་རེད། ཨུ་ཡ་ཨུ་ག་དག་ཏུ་འགྱུར་ཏེ་ཟེར་ན་འདིར་ཨུ་རིང་བོ་ཟེར་ཚིག་གི་ཨུ་ཐུང་བོ་ཟེར་ར་ཡ་གྲོགས་མེད་ཚིག་ག་འགྱུར་གི། ཨུ་རིང་བོ་ཟེར་ན་ཨུ་ཐུང་བོ་ཟེར་ར་ག་གྲོགས་མེད་ཚིག་ག་འགྱུར་གི། ད་ལྟ་ཨུ་རིང་བོ་རེད། དེ་གི་ཨུ་ཐུང་བོ་ཟེར་ར་ཡ་གྲོགས་མེད་ཚིག་ག་འགྱུར་གི་དེ་རེད། བྱིངས་ཀྱི་ཨུ་ཨུ་དག་གི་ཨུ་ཡ་ཨུ་ག་དག་དབྱངས་ལ་འོ་ཞེས་པའི་ཨུ་ཨུ་ཡ་རུ་འགྱུར། ཡ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། དབྱངས་ལ་འོ་ཟེར་གོ་ནོ་རྣམ་དབྱེ་དབྱངས་ཐོག་མ་ཅན་གནས་ན་ཞེས་པའི་དོན་རེད། དེ་ཟེར་གི་དེ་ནི་ཡ་གྲོགས་མེད་དེ་ཅི་ལྟ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་གྲོགས་མེད་ཨོ་ལ་དྲངས། དབྱངས་ཀྱིས་དམན་པ་ཨོ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འདི་ར་དང་ཤ་གྲོགས་མེད་ཨུ་ལ་དྲངས། དེ་ཟེར་གི་ད་སུ་ཤར་ཡོད་རེད། ད་དཔལ་ལམ་ཕུན་སུམ་ཚོགས་པ་དག་ཟེར་གྱི་རེད། མིང་ཚིག་ལའང་དེ་བཞིན་དུ་སྒྲུབ་པས་ཟེར་ན་ཡང་། དཔལ་ལམ་ཕུན་སུམ་ཚོགས་པའི་སྐད་དུ་སུ་ཤར་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་དང་པོའི་མིང་ཚིག་གི་མཛེས་བྱེད། བསྐལ་པ་རིམ་པ་ལས་མ་འདས་ཕྲར་ཤོག་ཞེས་མཛེས་གྲོགས་པོ་ཨ་ཕྲད། ཛ་དབྱངས་དོན་ཡིན་པའི་ཕྱིར། དེ་ནས་བསྐལ་པ་རིམ་པ་ལས་མ་འདས་ཕྲར་ཤོག་ཞེས་རའི་གྲོགས་པོ་ཨུ་ཕྲད། ད་གི་བྱིངས་ཀྱི་ཨུ་ཨུ་དག་གི་ཨུ་ཡ་ཨུ་ག་དག་དབྱངས་ལའོ་ཞེས་པའི་ཨོ་ཨུ་ཡ་རུ་བསྒྱུར། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ཡ་གྲོགས་མེད་ཨ་ལ་དང་། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ར་དང་ཤ་གྲོགས་མེད་ཨུ་ལ་དང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ད་ག་གང་ན་ཡ་གི་ད་སི་ཤུར་ཡ། དཔལ་ཕུན་སུམ་ཚོགས་པ་རྣམས། ད་འདི་ཅན་པོ་འདི་ཙིག་གེ་རི་མོ་སྒྲུབ་ཀ་སླ་མོ་ཟིག་ཡིན། ད་ཡར་ནང་གི་སོ་མ་པ་ར་ད་འདི་ཆོ་ཅན་པོ་དུ་ཅིག་མགོ་སྐོར་རྒྱུ་ཟིག་ག་དེ་མོ་ཟིག་ཡིན་ད། དེའི་ཟིག་གི་དེ་ནི། བོད་པའི་གཅིག་ཚིག་ལ་བྱིངས་མ་ཡིན་པ་སོགས་ཀྱིས་བསྡུ་མག་ཡི་རྣམ་བཅད་བྱས་པས་ཟེར། ད་ཡང་དཔལ་ཕུན་སུམ་ཚོགས་པའི་སྐབས་དུ་དེ་ནས་སི་ཤུར་ཞེས་པའི་རྟགས་བཞག་དེ་ལ་ཀུན་ཏུ་བོད་པའི་གཅིག་ཚིག་གི་བསྡུ་བྱེད། དེ་ནས་ད་ཧ་ས་ཨུ་ལ་སུ་ཡོད་ཟེར་ནས་དེ་སུ་དུ་མག་ཡི་ནི་རེད། འདི་གི་ནས་ཆི་བྱེད་རྒྱུ་རེད་ར། འདི། ཧ་ལམ་གི་དེར་བསྡུ་ཡིན་དོ་ནོ། བྱིངས་མ་ཡིན་པའི་མཚུངས་པ་ལ་བདག་ཡི་དགོས་གི། འོ་དེར་གི་བྱིངས་མ་ཡིན་པའི་མཚུངས་པ་ལ་བདག་ཡོད་ཞེས་བསྡུ་མག་ཡི་ནི་རེད། འདི་བྱིངས་ཡིན་དོ་ནོ་གི། མིང་བྱིངས་གཉིས་ཀའི་གཞི་མཐུན་ཡིན་ནོ་གི་བསྡུ་མག་ཡི་གི། མག་ཡི་དུས་དེ་འདི་སི་ཨུ་བརྗོད་དོན་ཡིན་པའི་ཕྱིར། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཀུན་ཏུ་བོད་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་སི་ཤུར། གང་ན་ཡ་གི་ནི། དེར་ཅེས་དཔལ་ཕུན་སུམ་ཚོགས་པ། ཡང་དཔལ་ཕུན་སུམ་ཚོགས་པའི་སྐབས་དུ་སི་ཤུར་ཞེས་པའི་རྟགས་བཞག་དེ་ལ་ཀུན་ཏུ་བོད་པའི་གཉིས་ཚིག་གི་ཨོ་བྱིན། ཏ་ལ་ཝར་མ་ནི་མ་འདས་ཁྲར་ཤོག་ཅིག་རིའི་གྲོགས་ཨོ་ཁྲར། ར་གྲོགས་མེད་དུ་ཅི་རི་ཧ་ལམ་དེ་མཛད། ད་གི་བྱང་ཆུ་ཨུ་ཨུ་དག་ཨུ་ཡ་ཨུ་བ་དག་ཡང་ལོ་ཞེས་ཨུ་ཨུ་ཡ་རུ་བསྒྱུར། ཡ་གྲོགས་མེད་དུ་ཅི་རི་ཧ་ལམ་དེ་མཛད། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་གྲོགས་མེད་ཨོ་ལ་དྲངས། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་དང་ཤ་གྲོགས་མེད་ཨུ་ལ་དྲངས། ཀུན་ཏུ་བོད་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་སི་ཤུར་ཡོ། ཅེས་དཔལ་ཕུན་སུམ་ཚོགས་པ་དག་རེད། མིང་ཚིག་ལའང་དེ་བཞིན་དུ་སྒྲུབ་པས་ཟེར། ཡང་དཔལ་ཕུན་སུམ་ཚོགས་པའི་སྐབས་དུ་སི་ཤུར་ཞེས་པའི་རྟགས་བཞག་དེ་ལ་ཀུན་ཏུ་བོད་པའི་མིང་ཚིག་གི་མཛེས་བྱེད། ཏ་ལ་ཝར་མ་ནི་མ་འདིར་ཁྲར་ཤོག་ཅིག་མཛེས་གྲོགས་པོ་ཨ་ཁྲར། ཛ་དབྱངས་དོན་ཡིན་པའི་ཕྱིར། ཏ་ལ་ཝར་མ་ནི་མ་འདིར་ཁྲར་ཤོག་ཅིག་རིའི་གྲོགས་པོ་ཨུ་ཁྲར། དེ་ནས་བྱང་ཆུ་ཨུ་ཨུ་དག་ཨུ་ཡ་ཨུ་བ་དག་ཡང་ལོ་ཞེས་ཨུ་ཨུ་ཡ་རུ་བསྒྱུར། ཡ་གྲོགས་མེད་དུ་ཅི་རི་ཧ་ལམ་དེ་མཛད། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་གྲོགས་མེད་ཨ་ལ་དྲངས། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་དང་ཤ་གྲོགས་མེད་ཨུ་ལ་དྲངས། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཀུན་ཏུ་བོད་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་སི་ཤུར་ཡ། ཅེས་དཔལ་ཕུན་སུམ་ཚོགས་པ་རྣམས། ཚིག་གཉིས་པ་སོགས་ལ་ཟེར། ཡང་དཔལ་ཕུན་སུམ་ཚོགས་པའི་སྐབས་དུ་སི་ཤུར་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་བྱིན། ཨམ་བྱིན་ཚིག་གི་དེ་ནི། གང་ན་ཡོད་གི་བོ་ག་རེ་ན། ཏ་ལ་ཝར་མ་ནི་མ་འདིར་ཁྲར་ཤོག་ཅིག་ཤིའི་གྲོགས་རིའི་གྲོགས་པོ་ཨུ་ཁྲར། ད་ག་ར་གྲོགས་མེད་དུ་ཅི་རི་ཧ་ལམ་དེ་མཛད། བྱང་ཆུ་ཨུ་ཨུ་དག་ཨུ་ཡ་ཨུ་བ་དག་ཡང་ལོ་ཞེས་ཨུ་ཨུ་ཡ་རུ་བསྒྱུར། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་གྲོགས་མེད་ཨ་ལ་དྲངས། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་དང་ཤ་གྲོགས་མེད་ཨུ་ལ་དྲངས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོར་བསྒྱུར། སི་ཤུར་ཡམ། དཔལ་ཕུན་སུམ་ཚོགས་པ་ལ། ད་གི་དཔལ་ཕུན་སུམ་ཚོགས་པའི་སྐབས་དུ་སི་ཤུར་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གཉིས་པའི་གཉིས་ཚིག་གི་ཨོ་བྱིན། ཀ་ལ་ཝར་མ་ནི་མ་འདིར་ཁྲར་ཤོག་ཅིག་རིའི་གྲོགས་པོ་ཨུ་ཁྲར། ད་གི་བྱང་ཆུ་ཨུ་ཨུ་དག་ཨུ་ཡ་ཨུ་བ་དག་ཡང་ལོ་ཞེས་པའི་ཨུ་ཨུ་ཡ་རུ་བསྒྱུར། ཡ་གྲོགས་མེད་དུ་ཅི་རི་ཧ་ལམ་དེ་མཛད། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་གྲོགས་མེད་ཨོ་ལ་དྲངས། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་དང་ཤ་གྲོགས་མེད་ཨོ་ལ་དྲངས། སུ་ཤར་ཡོད། དཔལ་ཕུན་སུམ་ཚོགས་པ་དག་ལ། དེ་ཡི་ས་ཀ་དེ་ནི་ག་རེ་ར། ཡང་དཔལ་ཕུན་སུམ་ཚོགས་པའི་སྐབས་སུ་སུ་ཤར་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་གཉིས་པའི་མིང་ཚིག་གི་ཤེས་བྱ། དེ་ལ་རིམ་པ་ལས་མ་འདས་ཁྲར་ཕྱོགས་ཀྱི་ཤེས་གྲོགས་པ་ཨ་ཁྲ། ཡ་དབྱངས་དོན་ཡིན་པའི་ཤེས། དེ་ལ་རིམ་པ་ལས་མ་འདས་ཁྲར་ཕྱོགས་ཀྱི་རིའི་གྲོགས་པ་ཨོ་ཁྲ། ད་གི་བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་དབྱངས་ལའོ་ཞེས་ཨུ་ཨུ་ཡ་རུ་བརྗོད། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་བསྟན་ཏོ། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་གྲོགས་མེད་ཨ་ལ་དྲངས། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་དང་ཤ་གྲོགས་མེད་ཨུ་ལ་དྲངས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཟེར། སུ་ཤར་ཡ། དཔལ་ཕུན་སུམ་ཚོགས་པ་རྣམས་ལ་རེ། ཡང་དཔལ་ཕུན་སུམ་ཚོགས་པའི་སྐབས་སུ་སུ་ཤར་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་གསུམ་པའི་སྤྱི་ཚིག་གི་སྒྲ་བྱ། ཡང་དེ་ལ་རིམ་པ་ལས་མ་འདས་ཁྲར་ཕྱོགས་ཀྱི་ཏྲིའི་གྲོགས་པ་ཨ་ཏྲ། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་བསྟན་ཏོ། ཡ་དབྱངས་དོན་ཡིན་པའི་ཤེས། དེ་ལ་རིམ་པ་ལས་མ་འདས་ཁྲར་ཕྱོགས་ཀྱི་རིའི་གྲོགས་པ་ཨོ་ཏྲ། བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་དབྱངས་ལའོ་ཞེས་པའི་ཨུ་ཨུ་ཡ་རུ་བརྗོད། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་བསྟན་ཏོ། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་གྲོགས་མེད་ཨ་ལ་དྲངས། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་དང་ཤ་གྲོགས་མེད་ཨུ་ལ་དྲངས། དེ་གི་ག་རེ་ར་གི་ནི། སུ་ཤར་ཡ་དཔལ་ཕུན་སུམ་ཚོགས་པ་ཡིས་ཟེར་རྒྱུ་ཡང་། དེ་ནས་ཡང་དཔལ་ཕུན་སུམ་ཚོགས་པའི་སྐབས་སུ་སུ་ཤར་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་གསུམ་པའི་གཉིས་ཚིག་གི་སྦ་ཡམ་བྱ། སུ་ཤར་སྦ་ཡམ། དཔལ་ཕུན་སུམ་ཚོགས་པ་དག་གིས་རེ། ཡང་དཔལ་ཕུན་སུམ་ཚོགས་པའི་སྐབས་སུ་སུ་ཤར་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་གསུམ་པའི་མིང་ཚིག་གི་སྦས་བྱ། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཟེར། སུ་ཤར་སྦས། དཔལ་ཕུན་སུམ་ཚོགས་པ་དག་གིས་རེ། ཡང་དཔལ་ཕུན་སུམ་ཚོགས་པའི་སྐབས་སུ་སུ་ཤར་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་བཞི་པའི་སྤྱི་ཚིག་གི་ངེས་བྱ། ཡང་ཀ་ལ་བ་རིམ་པ་ལས་མ་འདས་ཁྲར་ཕྱོགས་ཀྱི་ངའི་གྲོགས་པོ་ཨེ་ཁྲ། ཉ་གྲོགས་མེད་དུ་ཅི་རེ་ཧ་ལམ་བསྟན་ཏོ། ཉ་དབྱངས་དོན་ཡིན་པའི་ཤེས། ཀ་ལ་བ་རིམ་པ་ལས་མ་འདས་ཁྲར་ཕྱོགས་ཀྱི་རིའི་གྲོགས་པོ་ཨོ་ཁྲ། ར་གྲོགས་མེད་དུ་ཅི་རེ་ཧ་ལམ་བསྟན་ཏོ། དེ་ནས་བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་དབྱངས་ལའོ་ཞེས་ཨུ་ཨུ་ཡ་རུ་བརྗོད། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་བསྟན་ཏོ། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་གྲོགས་མེད་ཨེ་ལ་དྲངས། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་དང་ཤ་གྲོགས་མེད་ཨུ་ལ་དྲངས། སུ་ཤར་ཡེ། དཔལ་ཕུན་སུམ་ཚོགས་པའི་ཆེད་དུ་རེ། ཡང་དཔལ་ཕུན་སུམ་ཚོགས་པའི་སྐབས་སུ་སུ་ཤར་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་བཞི་པའི་གཉིས་ཚིག་གི་སྦ་ཡམ་བྱ། སུ་ཤར་སྦ་ཡམ། དཔལ་ཕུན་སུམ་ཚོགས་པ་དག་གི་ཆེད་དུ། དཔལ་ཕུན་སུམ་ཚོགས་པའི་སྐབས་སུ་སུ་ཤར་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་བཞི་པའི་མིང་ཚིག་གི་སྦས་བྱ། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཟེར། སུ་ཤར་སྦས། དཔལ་ཕུན་སུམ་ཚོགས་པ་རྣམས་ཀྱི་ཆེད་དུ་རེ། ཡང་དཔལ་ཕུན་སུམ་ཚོགས་པའི་སྐབས་སུ་སུ་ཤར་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་ལྔ་པའི་སྤྱི་ཚིག་གི་ང་སུ་བཞི། སའི་ཨུ་བརྗོད་དོན་ཡིན་པའི་ཤེས། ཀ་ལ་བ་རིམ་པ་ལས་མ་འདས་ཁྲར་ཕྱོགས་ཀྱི་ངའི་གྲོགས་པོ་ཨ་ཁྲ། ཉ་དབྱངས་དོན་ཡིན་པའི་ཤེས། ཀ་ལ་བ་རིམ་པ་ལས་མ་འདས་ཁྲར་ཕྱོགས་ཀྱི་རིའི་གྲོགས་པོ་ཨོ་ཁྲ། དེ་ནས་བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་དབྱངས་ལའོ་ཞེས་ཨུ་ཨུ་ཡ་རུ་བརྗོད། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་བསྟན་ཏོ། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཡ་གྲོགས་མེད་ཨ་ལ་དྲངས། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ར་དང་ཤ་གྲོགས་མེད་ཨུ་ལ་དྲངས། ས་ར་དག་གི་རྣམ་བཅད་དོ་ས་རྣམ་བཅད་དོ་ཟེར། སུ་ཤར་ཡ། དཔལ་ཕུན་སུམ་ཚོགས་པ་ལས། ཡང་དཔལ་ཕུན་སུམ་ཚོགས་པའི་སྐབས་སུ་སུ་ཤར་ཞེས་པའི་རྟགས་བཞི། དེ་ལ་ནང་མའི་ལྔ་བའི་གཉིས་ཚིག་གི་སྦ་ཡམ་བཤད། ཚིག་ཤར་སྦ་ཡམ། པར་ལ་ཕུན་སུམ་ཚོགས་པ་དག་ལས། པར་ལ་ཕུན་སུམ་ཚོགས་པའི་སྐབས་སུ་ཚིག་ཤར་ཞེས་པའི་ལྟ་བུ་བཤད། དེ་ལ་ནང་བའི་ལྔ་བའི་མིང་ཚིག་གི་སྦས་བཤད། ས་ར་བཏགས་སྣམ་བྱ་ཏོ་ཞེས་ས་སྣམ་བྱ་ཏོ་བཤད། ཚིག་ཤར་སྦས། པར་ལ་ཕུན་སུམ་ཚོགས་པ་རྣམས་ལས་རེད། པར་ལ་ཕུན་སུམ་ཚོགས་པའི་སྐབས་སུ་ཚིག་ཤར་ཞེས་པའི་ལྟ་བུ་བཤད། དེ་ལ་ནང་བའི་དྲུག་པའི་སྤྱི་ཚིག་གི་ངེས་བཤད། བསྐལ་པ་རིམ་པ་ལས་མ་འདས་ཁྲར་ཆོས་ཀྱི་གཉིས་རྟོགས་པ་ཨ་ཁྲ། ང་དབྱངས་དོན་ཡིན་པའི་ཕྱིར། བསྐལ་པ་རིམ་པ་ལས་མ་འདས་ཁྲར་ཆོས་ཀྱི་རིའི་གྲོགས་པོ་ཨོ་ཁྲ། བྱང་ཆུ་ཨུ་ཨུ་བཏགས་ཨུ་ཡ་ཨུ་བ་བཏགས་དབྱངས་ལ་བ་ཞེས་ཨུ་ཨུ་ཡ་རུ་བརྒྱ། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཡ་གྲོགས་མེད་ཨ་ལ་དང་། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ར་དང་ཤ་གྲོགས་མེད་ཨུ་ལ་དང་། ས་ར་བཏགས་པ་སྣམ་བྱ་ཏོ་ཞེས་ས་སྣམ་བྱ་ཏོ་བརྒྱ། ས་ཤར་ཡ། པར་ལ་ཕུན་སུམ་ཚོགས་པ་ཡོད། པར་ལ་ཕུན་སུམ་ཚོགས་པའི་སྐབས་སུ་ཚིག་ཤར་ཞེས་པའི་ལྟ་བུ་བརྒྱ། དེ་ལ་ནང་བའི་དྲུག་པའི་གཉིས་ཚིག་གི་ཨུ་བཤད། བསྐལ་པ་རིམ་པ་ལས་མ་འདས་ཁྲར་ཆོས་ཀྱི་རིའི་གྲོགས་པོ་ཨུ་ཁྲ། ར་གྲོགས་མེད་དུ་ཅི་རེ་ཧ་ལན་ཏེན་ཚ། བྱང་ཆུ་ཨུ་ཨུ་བཏགས་ཨུ་ཡ་ཨུ་བ་བཏགས་དབྱངས་ལ་བ་ཞེས་པའི་ཨུ་ཨུ་ཡ་རུ་བརྒྱ། ཡ་གྲོགས་མེད་དུ་ཅི་རེ་ཧ་ལན་ཏེན་ཚ། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཡ་གྲོགས་མེད་ཨོ་ལ་དང་། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ར་དང་ཤ་གྲོགས་མེད་ཨུ་ལ་དང་། ས་ར་བཏགས་པ་སྣམ་བྱ་ཏོ་ཞེས་ས་སྣམ་བྱ་ཏོ་བརྒྱ། ས་ཤར་ཡོ། པར་ལ་ཕུན་སུམ་ཚོགས་པ་དག་གི། ཡང་པར་ལ་ཕུན་སུམ་ཚོགས་པའི་སྐབས་སུ་ཚིག་ཤར་ཞེས་པའི་ལྟ་བུ་བརྒྱ། དེ་ལ་ནང་བའི་དྲུག་པའི་མིང་ཚིག་གི་ཨམ་བཤད། ཨམ་བཤད་ཟེར་གི་དེ་ནས་བསྐལ་པ་རིམ་པ་ལས་མ་འདས་ཁྲར་ཆོས་ཤིང་འདི་རིའི་གྲོགས་པོ་ཨོ་ཁྲ། དེ་ནས་བྱང་ཆུ་ཨུ་ཨུ་བཏགས་ཨུ་ཡ་ཨུ་བ་བཏགས་དབྱངས་ལ་བ་ཞེས་ཨུ་ཨུ་ཡ་རུ་བརྒྱ། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཡ་གྲོགས་མེད་ཨ་ལ་དང་། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ར་དང་ཤ་གྲོགས་མེད་ཨུ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བརྒྱ། ཚིག་ཤར་ཡམ། པར་ལ་ཕུན་སུམ་ཚོགས་པ་རྣམས་ཀྱི། དེ་ག་ཡང་འདིའི་པར་ལ་ཕུན་སུམ་ཚོགས་པའི་སྐབས་སུ་ཚིག་ཤར་ཞེས་པའི་ལྟ་བུ་བརྒྱ། དེ་ལ་ནང་བའི་བདུན་པའི་སྤྱི་ཚིག་གི་ངོ་བཤད། བསྐལ་པ་རིམ་པ་ལས་མ་འདས་ཁྲར་ཆོས་ཤིང་ངའི་གྲོགས་པོ་ཨོ་ཁྲ། ཉ་དབྱངས་དོན་ཡིན་པའི་ཕྱིར། བསྐལ་པ་རིམ་པ་ལས་མ་འདས་ཁྲར་ཆོས་ཤིང་རིའི་གྲོགས་པོ་ཨོ་ཁྲ། ར་གྲོགས་མེད་དུ་ཅི་རེ་ཧ་ལན་ཏེན་ཚ། བྱང་ཆུ་ཨུ་ཨུ་བཏགས་ཨུ་ཡ་ཨུ་བ་བཏགས་དབྱངས་ལ་བ་ཞེས་པའི་ཨུ་ཨུ་ཡ་རུ་བརྒྱ། ཡ་གྲོགས་མེད་དུ་ཅི་རེ་ཧ་ལན་ཏེན་ཚ། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཡ་གྲོགས་མེད་ཨུ་ལ་དང་། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ར་དང་ཤ་གྲོགས་མེད་ཨུ་ལ་དང་། ཚིག་ཤར་ཡོ། པར་ལ་ཕུན་སུམ་ཚོགས་པ་ལ། པར་ལ་ཕུན་སུམ་ཚོགས་པའི་སྐབས་སུ་ཚིག་ཤར་ཞེས་པའི་ལྟ་བུ་བརྒྱ། དེ་ལ་ནང་བའི་བདུན་པའི་གཉིས་ཚིག་གི་ཨུ་བཤད། དེ་ནས་བསྐལ་པ་རིམ་པ་ལས་མ་འདས་ཁྲར་ཆོས་ཤིང་རིའི་གྲོགས་པོ་ཨོ་ཁྲ། ར་གྲོགས་མེད་དུ་ཅི་རེ་ཧ་ལན་ཏེན་ཚ། བྱང་ཆུ་ཨུ་ཨུ་བཏགས་ཨུ་ཡ་ཨུ་བ་བཏགས་དབྱངས་ལ་བ་ཞེས་ཨུ་ཨུ་ཡ་རུ་བརྒྱ། ཡ་གྲོགས་མེད་དུ་ཅི་རེ་ཧ་ལན་ཏེན་ཚ། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཡ་གྲོགས་མེད་ཨོ་ལ་དང་། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ར་དང་ཤ་གྲོགས་མེད་ཨུ་ལ་དང་། ས་ར་བཏགས་པ་སྣམ་བྱ་ཏོ་ཞེས་ས་སྣམ་བྱ་ཏོ་བརྒྱ། ཚིག་ཤར་ཡོ། པར་ལ་ཕུན་སུམ་ཚོགས་པ་དག་ལ། ཡང་པར་ལ་ཕུན་སུམ་ཚོགས་པའི་སྐབས་སུ་ཚིག་ཤར་ཞེས་པའི་ལྟ་བུ་བརྒྱ། དེ་ལ་ནང་བའི་བདུན་པའི་མིང་ཚིག་གི་སུ་བཤད། སུ་བཅས་པ་རྗེས་འབྲེལ་ཡིན་པའི་ཕྱིར། ཨ་ཁུ་ཨུ་ལ་ལ་ཁ་རུ་བྱས་ཏེ་སའོ་ཞེས་ས་ཡི་ཁ་ཡིག་ཏུ་བརྒྱ། ཚིག་ཤར་ཁུ། པར་ལ་ཕུན་སུམ་ཚོགས་པ་རྣམས་ལ། དེ་ཡི་དག་གི་དེ་གི། དེ་བཞིན་དུ་སི་རྡིའི་སྒྲ་ལ་ཡང་ཟེར། ཡང་ཡིན། བློ་བཟང་གི་སྐད་དུ་སིལ་ཏི་ཞེས་པའི་བསྟན་པ་བཞི། ལྟ་བུ་བཞག་ཟེར་གི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། དེ་ཟེར་གི། དེ་ནི་སའི་ཨུ་བརྗོད་དོན་ཡིན་པའི་ཕྱིར། ས་ར་བཏགས་སི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། སིལ་ཏི། བློ་བཟང་། འདི་ར་ཡང་འདིའི་ཏི་འདི་མིང་བྱིངས་གཉིས་ཀའི་གཞི་མཐུན་རེད། གཞི་མཐུན་ལ་བཞག་ནི་རེད། འདི་དང་པོ་བྱིངས་འཇོག་དུས་ཀྱི་རྣམ་པ་དེ་འགྱུར་ཡོད་གི། སྤྱིར་ན་འདི་ད་ཡི་སེམས་པའི་བྱིངས་ཀྱི་སྒྲུབ་ཚིག་གི་ནི་ད་འདི་མི་ཟེར་འགྱོ་རེད། དེ་ནི་འདི་ལ་འགྲེང་བུ་ཉིས་བརྩེགས་ཅན་ད་ཡ་བཏགས་ཅན་ཟིག་དེ་མི་ཟིག་གི་བྱིངས་འཇོག་གི། བྱིངས་བཞག་ན་ར་དེ་ཀུ་བྱིན་ནི་འདི་ཀི་ར་ཀུ་ཅི་མཐའ་ཅན་ཟིག་ཡིན་ཀྱང་འདུག་ནི་ད་འདི་ཀུ་ར་དེ་ནི། འདི་བན་ཟ་རྣམས་ལ་བུ་ནོ་ཟེར་ནས་དྲི་རྐྱེན་གྱི་ནང་ཡང་བུ་རྐྱེན་ཟིག་བྱིན་གྱི་ཡོད་གི། དེའི་མཐའ་ཅན་ཟིག་ཡིན་དུས་ནི་ད་རྐྱེན་དེ་གཉིས་ཀྱི་མཐའ་ཅན་ཡིན་དུས་ནི་འདི་མིང་བྱིངས་ཀྱི་གཞི་མཐུན་རེད། བྱིངས་ར་རེད། མིང་ར་རེད། དེ་དུས་ད་ཐེངས་ཀྱི་འདོན་དེར་བྱིངས་ཀྱི་ངོ་བོ་འགྱུར་ནི་དེའི་མིང་དུ་སྒྲུབ་བཞག་དུས་ད་ཚོད་དེ་ད་གི་གི་རང་ཆ་ཅན་ན་ལོག་ད་གི་དེར། ཡོད་གི་རེད། ད་འདི་བྱས་ན་འདི་རེད། མིང་བྱིངས་གཉིས་ཀའི་གཞི་མཐུན་ན་འཇོག་ག་གི། ཏི་བློ་གྲོས་རེད། སུ་བཟང་བོ་རེད། ཉེར་བསྒྱུར་གི་དོན་ཅན་ཟིག་རེད། དེ་བས་ཟེར་གི་ནི་དེ་ནི་ཡང་བློ་བཟང་གི་སྐད་དུ་སིལ་ཏི་ཞེས་པའི་ལྟ་བུ་བཞི། དེ་ལ་རྣམ་དབྱེ་གང་ན་ཡོད་གི་གོ། དང་པོ་གཉིས་ཚིག་གི་ཨོ་བཞི། ཀ་ལ་བར་མ་ལས་མ་འདས་ཁྲར་ཤོ་ཞེས་དེའི་གྲོགས་ཀྱི་ཨོ་ཁྲ། ད་གྲོགས་མེད་དེ་ཅི་རེད་ཧ་ལམ་དེ་མཚན། བྱིངས་ཀྱི་ཨུ་ཨུ་བཏགས་ཀྱི་ཨུ་ཡ་ཨུ་ག་བཏགས་དབྱངས་ལ་བ་ཞེས་པའི་ཨུ་ཨུ་ཡ་རུ་བཞི། དེ་ག་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་གྲོགས་མེད་ཨོ་ལ་དྲངས། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཨུ་ལ་དྲངས། སིལ་ཏི་ཡོད། བློ་བཟང་དག། ཡང་དག་ད་བློ་བཟང་གི་སྐད་དུ་སིལ་ཏི་ཞེས་པའི་ལྟ་བུ་བཞི། དེ་ལ་རྣམ་དབྱེ་དང་པོའི་མིང་ཚིག་གི་ཛི་བཞི། ཀ་ལ་བར་མ་ལས་མ་འདས་ཁྲར་ཤོ་ཞེས་ཛིའི་གྲོགས་ཨ་ཁྲ། ཛ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་མཚན། ཛ་དབྱངས་དོད་ཡིན་པའི་ཕྱིར། ཀ་ལ་བར་མ་ལས་མ་འདས་ཁྲར་ཤོ་ཞེས་དིའི་གྲོགས་ཨོ་ཁྲ། ད་གྲོགས་མེད་དེ་ཅི་རེད་ཧ་ལམ་དེ་མཚན། བྱིངས་ཀྱི་ཨུ་ཨུ་བཏགས་ཀྱི་ཨུ་ཡ་ཨུ་ག་བཏགས་དབྱངས་ལ་བ་ཞེས་པའི་ཨུ་ཨུ་ཡ་རུ་བསྒྱུར། ཡ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་མཚན། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་གྲོགས་མེད་ཨ་ལ་དྲངས། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཨུ་ལ་དྲངས། ས་ར་བཏགས་ཀྱི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་ཡི་ས་ཀུན་ནི་སིལ་ཏི་ཡ། བློ་བཟང་རྣམས། ད་ལྷ་ན་དེའི་རིགས་འགྲེ་ཟིག་གི་དམ་ཡར་ནང་གི་སུ་ཤི་ར་འདི་རེད། རྣམ་དབྱེ་21པོ་ལྷ་ན་བྱིན་ནི་ཟིག་སྒྲུབ་ད། དེའི་རིགས་འགྲེ་ཨ་ན་མ་ནོ་ཡི་ནི་དེའི་བྱིངས་ཀྱི་ངོ་བོར་གནས་པའི་མིང་ཨི་རིང་མཐའ་ཅན་འདི་ལྷ་ན་དེ་ལྟར་གི་སྒྲུབ་གི་ད་ཟིག་གི་དེར། སྐྱེས་བུའི་རྟགས་ཨི་རིང་མཐའ་ཅན་ཐམས་ཅད་འདི་དང་འདྲ་ལ་ཟེར། འོན་ཀྱང་འོག་ནས་འབྱུང་བའི་འོ་འདི་ཡར་ནང་འདིར། སོགས་ཏེ་དམིགས་བསལ་མེད་པའི་སྤྱིར་བཏང་ཟེར་ནི། ཨི་རིང་མཐའ་ཅན་ནི་དམིགས་བསལ་འདྲ་དེ་མི་མེད་གི། སྤྱིར་བཏང་འདི་ཡར་ནང་གི་དེའི་སུ་ཤི་ལྟར་གི་སྒྲུབ་གི་ད་ཟིག་གི་དེར། འོན་ཀྱང་འོག་ནས་འབྱུང་བའི་སེ་ན་ནི་བྱ་བ་རྣམས་ཀྱང་སྐྱེས་བུའི་རྟགས་ཨི་རིང་དང་ཨུ་རིང་གི་མཐའ་ཅན་སྤྱི་ལ་ཡང་འཇུག་པར་བཤད་དོ་ཟེར་གོ་གི། ད་འདིའི་མར་ནང་ནས་ད་འདིའི་དོན་ལ་ཡག་གི་དེ་གི་ད་དེ་འདྲེན་པའི་སྐད་དུ་སེ་ན་ནི་ཟེར་འཇོག་རྒྱུ་ཡག་འདིའི་ནི་འདི་དེ་མིང་བྱིངས་གཉིས་ཀའི་གཞི་མཐུན་ཟིག་རེད་ར། ཡིན་ན་ར་འདི་ཡང་འདི་ནི་འདི་ལྟར་གི་སྒྲུབ་ན་ར་ཆོག་གི། ཡང་མིན་ན་འདི་གཞན་པ་ལྟར་གི་སྒྲུབ་རྒྱུ་ཟིག་ར་ཡང་ཡོད་གི། དེ་ཟིག་གི་དེར་ཨི་རིང་དང་ཨུ་རིང་གི་མཐའ་ཅན་སྤྱི་ལ་ཡང་འཇུག་པར་བཤད་དོ་ཟེར། དེ་ནས་སྐྱེས་བུའི་རྟགས་ཨུ་རིང་མཐའ་ཅན་ལ་ཡང་ཟེར། ཡང་ཚིག་གི་དེ་ནས་སྐྱེས་བུའི་རྟགས་ཨུ་རིང་མཐའ་ཅན་ལ་ཡང་། སོ་ཡ་མ་བུ་ཞེས་པའི་སྒྲ་ལ། དེ་ནི་ཨུ་ཡ་དང་ཨུ་དབུས་ ཁྱད་ཙམ་མ་གཏོགས་ཆོ་ག་ཐམས་ཅད་འདྲ་སྟེ་ཟེར། ད་སྒྲུབ་བྱེད་ཀྱི་ཆོ་ག་གཅིག་རེད། ཐམ་ཡར་ནང་གི་བྱང་གི་ཨུ་ཨུ་དག་ཨུ་ཡི་ཨུ་བ་དག་ཡང་ལ་སོགས་གོ་དེ་ར་གཅིག་རེད། ཡར་ནང་གི་འདི་ཨ་གི་གུ་རིང་བོ་རེད། འདི་ཨ་ཞབས་ཀྱུ་རིང་བོ་རེད། དེའི་ཁྱད་པར་འདྲེས་མ་གཏོགས་གོ་ནི། སྒྲུབ་བྱེད་ཀྱི་ཆོ་ག་ར་ཆོ་གའི་ཐོབ་ཐང་ར་དེ་གཅིག་གི་དགོས་གི་དེ། དང་པོ་གསུམ་ལ་ཟེར། ད་རང་བྱུང་ངམ་ཚངས་པའི་སྐད་དུ། སོ་ཡམ་སྦུ་ཞེས་པའི་རྟགས་བཞག། དེ་གི་སོ་ཡམ་དེ་རང་གི་སྐད་དོད་རེད། སྦུ་བྱུང་བ་གི་སྐད་དོད་རེད། འདིའི་སྦུ་འདི་ཡང་མིང་བྱུང་གཉིས་ཀའི་གཞི་མཐུན་ཟིག་རེད། སྦུ་ཡོད་པའི་བྱུང་བཞག་ན་དེ་དྲི་རྐྱེན་གི་རྐྱེན་གིབ་བྱེད་ན་དེ་ནས་གིབ་འོ་ཞེས་གིབ་ཞེས་བཞག་ཟེར་གི་ནི་ཡར་ནང་གི་དེ་ད་མང་ང་ལོག་སོང་ནི་རེད། ཡིན་ན་ར་ཐམ་བྱུང་བཞག་ནོ་དེའི་གཟུགས་ག་རྣམ་འགྱུར་གཞན་པ་མེད་ནི་རེད། སྔ་མ་ལྟར་ཡིན་ད་ཟེར་གི་དེ་རེད། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། སའི་ཨུ་བརྗོད་དོན་ཡིན་པའི་ཞེས། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། སོ་ཡམ་སྦུ། དེ་གི་རང་བྱུང་ཟེར་གྱི། དེ་ནི། དེ་ཡི་དག་གི་དེ་ནི། ཡང་རང་བྱུང་གི་སྐད་དུ་སོ་ཡམ་སྦུ་ཞེས་པའི་རྟགས་བཞག། དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱིན། ཀ་ལ་བ་རི་མ་ལི་མ་འདི་ཁྲར་ཞོག་ཅོག་སྦུའི་གྲོགས་པོ་ཨུ་ཁྲར། སྦ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚར། ད་བྱང་གི་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་དབྱངས་ལ་ཨོ་བྱིན། ཐམ་འདི་ཕྲ་རྒྱུ་ཨུ་དེ་ཨ་གི་གུ་རིང་བོ་རེད། ད་ལྟ་ཕྲ་རྒྱུ་དབྱངས་དེ་ཨུ་རིང་བོ་རེད། ཨུ་དེ་ཟིག་གི་ཐམ་ཨུ་ཡིག་ཐུང་ངུ་ཟིག་ར་ཡ་གྲོགས་མེད་ཟིག་བསྒྱུར་ནས་ད་ལྟ་ཨུ་ཐུང་ངུ་ཟིག་ར་བ་གྲོགས་མེད་ཟིག་བསྒྱུར་དགོས་གི་དེ། བྱང་གི་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་དབྱངས་ལ་ཨོ་བྱིན་ཨུ་ཨུ་བ་རུ་བྱིན། འདི་དེའི་བ་ཅན་པོ་འདི་བྲིས་ན་ར་ཆོག་གོ་དེ་ཅི་ག་ཁྱད་པར་མེད་གི་དེར། ནམ་ཡིན་ན། ཨུ་ཡིག་བ་ཡིག་ག་ལོག་ནི་འདྲ་འདྲ། ཨོ་ཨ་བ་ལོག་ནི་འདྲ་འདྲ། དེ་མིན་ཚིག་གི་མཐའི་བ་འདི་འདི་བ་འདི་ཅན་པོ་རེད། དེར་གང་བྲིས་ན་ཆོག་གི། འདི་ཀ་སྟབས་འདི་བདེ་གི་དེར། དེ་གི་ཟབ་མོ་ཡིན་ན་དེ་བྲིས་གི་བསྡད་ནས། དེ་ལས་བ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཚེ། དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་བ་གྲོགས་མེད་ཨོ་ལ་དྲངས། དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་བ་གྲོགས་མེད་ཨོ་ལ་དྲངས། སོ་ཡམ་སྦུ་ཨོ། དེ་གི་རང་བྱུང་ངམ་ཚངས་པ་དག་ཟེར་གྱི། ད་རང་བྱུང་གི་སྐད་དོད་ཡིན་ན་ར་ཆོག་གི། ད་ཚངས་པའི་སྐད་དོད་ཡིན་ན་ར་ཆོག་གི། དེ་རེད། དེ་ཁྱད་པར་མེད་གི། ཚངས་པ་ཡུལ་ཡིན་པའི་སྐད་དོད་མ་རེད་ར། ད་ཡང་དེ་སྔོན་གྱི་གནས་སྐབས་ཟིག་གི་ཚངས་པ་ཟིག་གི་མིང་རེད། དེ་ཟེར་གི་ནི་དེ་ནི་ཆི་ཟིག་ད་གོ། ཡང་ཚངས་པའི་སྐད་རང་བྱུང་ངམ་ཚངས་པའི་སྐད་དུ་སོ་ཡམ་སྦུ་ཞེས་པའི་རྟགས་བཞག། དེ་ལ་རྣམ་དབྱེ་ག་རེ་རེད། དང་པོའི་མིང་གཉིས་ཚིག་བཞིན་འཇོག་ད། དེ་ནི་དང་པོའི་མིང་ཚིག་གི་མཛེས་བྱེད། ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོག་ཞེས་མཛེས་གྲོགས་པ་ཨ་ཁྲ། ཛ་གྲོགས་མེད་དེ་ཅི་རེ་ཧ་ལམ་དེ་ཡིན་ཚེ། ད་གི་ཀ་ལ་བ་རི་མ་ལི་མ་ཨོ་དེར་ཛ་དབྱངས་དོན་ཡིན་པའི་ཞེས། ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོག་ཞེས་སྦུའི་གྲོགས་པ་ཨོ་ཁྲ། བ་གྲོགས་མེད་དེ་ཅི་རེ་ཧ་ལམ་དེ་ཡིན་ཚེ། བྱང་གི་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་དབྱངས་ལ་ཨོ་བྱིན་ཨུ་ཨུ་བ་རུ་བྱིན། བ་གྲོགས་མེད་དེ་ཅི་རེ་ཧ་ལམ་དེ་ཡིན་ཚེ། དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་བ་གྲོགས་མེད་ཨ་ལ་དྲངས། དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་བ་གྲོགས་མེད་ཨུ་ལ་དྲངས། ས་ར་བཏགས་སྤ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བསྒྱུར། སོ་ཡམ་སྦུ་བ། ད་ཚངས་པའམ་ད་རང་བྱུང་ངམ་ཟེར་རྣམ་ཟེར་གྱི་འདི་འདྲ་དེ་མི་ཟིག་ད་གི་དེ། དེ་ནས་ཡང་རང་བྱུང་ངམ་ཚངས་པའི་སྐད་དུ་སོ་ཡམ་སྦུ་ཞེས་པའི་རྟགས་བཞག། དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་བྱིན། ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོག་ཞེས་སྦུའི་གྲོགས་པོ་ཨུ་ཁྲ། བ་གྲོགས་མེད་དེ་ཅི་རེ་ཧ་ལམ་དེ་ཡིན་ཚེ། འདི་གི་བྱང་གི་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་དབྱངས་ལ་ཨོ་བྱིན་ཨུ་ཨུ་བ་རུ་བྱིན། བ་གྲོགས་མེད་དེ་ཅི་རེ་ཧ་ལམ་དེ་ཡིན་ཚེ། དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་བ་གྲོགས་མེད་ཨ་ལ་དྲངས། གང་ཞིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བྱེད་པ་དྲི་མེད་འོད་ལ་དྲངས། མ་ནི་རྗེས་སུ་ང་རོ་ཞེས། མ་ཡི་རྗེས་སུ་ང་རོ་བརྗོད། སོ་ཡ་མ་བུ་ཝམ། ཟེར་གི་དེ་རང་བྱུང་ངམ་ཚངས་པ་ལ། རང་བྱུང་ངམ་ཚངས་པའི་སྐད་དུ་སོ་ཡ་མ་བུ་ཞེས་པའི་ལྟེ་བར་བརྗོད། དེ་ལ་རྣམ་དབྱེ་གཉིས་པའི་གཉིས་ཚིག་གི་འོ་ཞེས། ཀ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་དབུས་གྲོགས་པོ་དབུས་བྲལ། ད་ནི་བ་གྲོགས་མེད་དུ་ཅི་རེ་ཧ་ལམ་དེའི་མཚན། བྱང་ཆུ་ཨུ་ཨུ་དག་གི་ཨུ་ཡི་ཨ་བ་དག་ཡང་ལ་བ་ཞེས་ཨུ་ཨུ་བ་རུ་བརྒྱ། བ་གྲོགས་མེད་དུ་ཅི་རེ་ཧ་ལམ་དེའི་མཚན། ཡང་ཅི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བྱེད་པ་གྲོགས་མེད་འོ་ལ་དྲངས། ཡང་ཅི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བྱེད་པ་གྲོགས་མེད་འོ་ལ་དྲངས། སོ་ཡ་མ་བུ་ཝུ། རང་བྱུང་ངམ་ཚངས་པ་དག་ལ། ཡང་རང་བྱུང་ངམ་ཚངས་པའི་སྐད་དུ་བུ་ཞེས་པའི་ལྟེ་བར་བརྗོད། དེ་ལ་རྣམ་དབྱེ་གཉིས་པའི་མང་ཚིག་གི་ཤེས་བྱ། ཀ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་ཤེས་གྲོགས་པ་ཨ་བྲལ། ཤ་སྲོག་མེད་དུ་ཅི་རེ་ཧ་ལམ་དེའི་མཚན། ཤ་དབྱངས་དོན་ཡིན་པའི་ཤེས། ཀ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་དབུས་གྲོགས་པོ་ཨུ་བྲལ། བ་གྲོགས་མེད་དུ་ཅི་རེ་ཧ་ལམ་དེའི་མཚན། བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་ཡང་ལ་བ་ཞེས་ཨུ་ཨུ་བ་རུ་བརྒྱ། བ་གྲོགས་མེད་དུ་ཅི་རེ་ཧ་ལམ་དེའི་མཚན། ཡང་ཅི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་བ་གྲོགས་མེད་ཨ་ལ་དྲངས། ཡང་ཅི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་བ་གྲོགས་མེད་ཨུ་ལ་དྲངས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། སོ་ཡ་མ་བུ་ཝ། རང་བྱུང་ངམ་ཚངས་པ་རྣམས་ལ་རེ། ཡང་རང་བྱུང་ངམ་ཚངས་པའི་སྐད་དུ་སོ་ཡ་མ་བུ་ཞེས་པའི་ལྟེ་བར་བརྗོད། དེ་ལ་རྣམ་དབྱེ་གསུམ་པའི་སྤྱི་ཚིག་གི་ཏྲ་བྱ། ཀ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་ཏྲའི་གྲོགས་པ་ཨ་བྲལ། ཏྲ་སྲོག་མེད་དུ་ཅི་རེ་ཧ་ལམ་དེའི་མཚན། ཏྲ་དབྱངས་དོན་ཡིན་པའི་ཤེས། ཀ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་བའི་གྲོགས་པོ་ཨུ་བྲལ། བ་གྲོགས་མེད་དུ་ཅི་རེ་ཧ་ལམ་དེའི་མཚན། བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་ཡང་ལ་བ་ཞེས་ཨུ་ཨུ་བ་རུ་བརྒྱ། ཡང་ཅི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་བ་གྲོགས་མེད་ཨ་ལ་དྲངས། ཡང་ཅི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་བ་གྲོགས་མེད་ཨུ་ལ་དྲངས། སོ་ཡ་མ་བུ་ཝ། རང་བྱུང་ངམ་ཚངས་པ་ཚངས་པའི་ཞེས། ཚངས་པ་ཡིས་ཟེར་ན་ད་བྱེད་པའི་དོན་ཅན་ཞིག་དེ་ནས་ཡང་རང་བྱུང་ངམ་ཚངས་པའི་སྐད་དུ་སོ་ཡ་མ་བུ་ཞེས་པའི་ལྟེ་བར་བརྗོད། དེ་ལ་རྣམ་དབྱེ་གསུམ་པའི་གཉིས་ཚིག་གི་བ་ཡམ་བྱིན། སོ་ཡ་མ་བུ་བ་ཡམ། རང་བྱུང་ངམ་ཚངས་པ་དག་གིས་རེ། ཡང་རང་བྱུང་ངམ་ཚངས་པའི་སྐད་དུ་སོ་ཡ་མ་བུ་ཞེས་པའི་ལྟེ་བར་བརྗོད། དེ་ལ་རྣམ་དབྱེ་གསུམ་པའི་མང་ཚིག་གི་བའི་བྱིན། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། སོ་ཡ་མ་བུ་བི། རང་བྱུང་ངམ་ཚངས་པ་རྣམས་ཀྱིས་རེ། ཡང་རང་བྱུང་ངམ་ཚངས་པའི་སྐད་དུ་སོ་ཡ་མ་བུ་ཞེས་པའི་ལྟེ་བར་བརྗོད། དེ་ལ་རྣམ་དབྱེ་བཞི་པའི་སྤྱི་ཚིག་གི་ངེ་བྱིན། ཀ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་ངའི་གྲོགས་པོ་ཨེ་བྲལ། ང་དབྱངས་དོན་ཡིན་པའི་ཤེས། ཀ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་བའི་གྲོགས་པོ་ཨུ་བྲལ། དེ་ནས་བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་ཡང་ལ་བ་ཞེས་ཨུ་ཨུ་བ་རུ་བརྒྱ། ཡང་ཅི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་བ་གྲོགས་མེད་ཨེ་ལ་དྲངས། ཡང་ཅི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་བ་གྲོགས་མེད་ཨུ་ལ་དྲངས། སོ་ཡ་མ་བུ་ཝི། རང་བྱུང་ངམ་ཚངས་པའི་ཆེད་དུ། དེ་ནས་ཡང་རང་བྱུང་ངམ་ཚངས་པའི་སྐད་དུ། སོ་ཡ་མ་བུ་ཞེས་པའི་ལྟེ་བར་བརྗོད། དེ་ལ་རྣམ་དབྱེ་བཞི་པའི་གཉིས་ཚིག་གི་བ་ཡམ་བྱིན། སོ་ཡ་མ་བུ་བ་ཡམ། རང་བྱུང་ངམ་ཚངས་པ་དག་གི་ཆེད་དུ་རེ། ཡང་རང་བྱུང་ངམ་ཚངས་པའི་སྐད་དུ་སོ་ཡ་མ་བུ་ཞེས་པའི་ལྟེ་བར་བརྗོད། དེ་ལ་རྣམ་དབྱེ་བཞི་པའི་མང་ཚིག་གི་བའི་བྱིན། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། སོ་ཡ་མ་བུ་བི། རང་བྱུང་ངམ་ཚངས་པ་རྣམས་ཀྱི་ཆེད་དུ་རེ། ཡང་ཚངས་པའི་སྐད་དུ་སོ་ཡ་མ་བུ་ཞེས་པའི་ལྟེ་བར་བརྗོད། དེ་ལ་རྣམ་དབྱེ་ལྔ་པའི་སྤྱི་ཚིག་གི་ང་སུ་བྱིན། སའི་ཨུ་བརྗོད་དོན་ཡིན་པའི་སི། ཀ་ལ་བར་མ་ལས་ངའི་གྲོགས་པོ་ཨ་བྲལ། ང་དབྱངས་དོན་ཡིན་པའི་ཤི། ཀ་ ཏཱ་ལ་ཝརྨ་ལས་མན་དེ་ཁྲར་ཕྱོགས་ཀྱི་བདུད་དག་གི་ཨུ་ཁྲར། དེ་ནས་བྱང་གི་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་དབྱངས་ལོག་ཞུགས་ཨུ་ཨུ་བ་རུ་བརྗོད། དབྱངས་གཅིག་དམན་པ་ཕ་རོལ་ཀྱང་དག་པར་བརྗོད་བཞག་པ་གྲོགས་མེད་ཨ་ལ་དྲང་། དབྱངས་གཅིག་དམན་པ་ཕ་རོལ་ཀྱང་དག་པར་བརྗོད་བཞག་པ་གྲོགས་མེད་ཨུ་ལ་དྲང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། སོ་ཡ་མག་བུ་དབའ། རང་བྱུང་ངམ་ཚངས་པ་ལས། ཚངས་པའམ་རང་བྱུང་གི་སྐད་དུ་སོ་ཡ་མག་བུ་ཞེས་པའི་ལྟེ་བ་བྱ། དེ་ལ་ནང་ངེ་སྔ་བའི་གཉིས་ཚིག་གི་སྦ་ཡམ་བྱ། སོ་ཡ་མག་བུ་སྦ་ཡམ། རང་བྱུང་ངམ་ཚངས་པ་དག་ལས། ཡང་རང་བྱུང་ངམ་ཚངས་པའི་སྐད་དུ་སོ་ཡ་མག་བུ་ཞེས་པའི་ལྟེ་བ་བྱ། དེ་ལ་ནང་ངེ་སྔ་བའི་གཉིས་མང་ཚིག་གི་སྦས་བྱེད། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། སོ་ཡ་མག་བུ་སྦས། རང་བྱུང་ངམ་ཚངས་པ་རྣམས་ལས། ཡང་རང་བྱུང་ངམ་ཚངས་པའི་སྐད་དུ་སོ་ཡ་མག་བུ་ཞེས་པའི་ལྟེ་བ་བྱ། དེ་ལ་ནང་ངེ་ག་རེ་ར་དྲུག་གི་གཅིག་ཚིག་གི་ངེས་བྱེད། ཏཱ་ལ་ཝརྨ་ལས་མན་དེ་ཁྲར་ཕྱོགས་ཀྱི་ངེས་རྟོགས་པ་ཨ་ཁྲ། ང་དབྱངས་དོ་ཡིན་པའི་ཕྱིར། ཏཱ་ལ་ཝརྨ་ལས་མན་དེ་ཁྲར་ཕྱོགས་ཀྱི་སྦས་རྟོགས་པ་ཨུ་ཁྲ། དེ་གི་བ་སྲོག་མེད་དེ་ཅི་རེ་ཧ་ལམ་དེ་མཛད། བྱང་གི་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་དབྱངས་ལོག་ཞུགས་ཨུ་ཨུ་བ་རུ་བརྗོད། བ་སྲོག་མེད་དེ་ཅི་རེ་ཧ་ལམ་དེ་མཛད། དབྱངས་གཅིག་དམན་པ་ཕ་རོལ་ཀྱང་དག་པར་བརྗོད་བཞག་པ་གྲོགས་མེད་ཨ་ལ་དྲང་། དབྱངས་གཅིག་དམན་པ་ཕ་རོལ་ཀྱང་དག་པར་བརྗོད་བཞག་པ་གྲོགས་མེད་ཨུ་ལ་དྲང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། སོ་ཡ་མག་བུ་དབའ། རང་བྱུང་ངམ་ཚངས་པ་ཡི། ཡང་རང་བྱུང་ངམ་ཚངས་པའི་སྐད་དུ་སོ་ཡ་མག་བུ་ཞེས་པའི་ལྟེ་བ་བྱ། དེ་ལ་ནང་ངེ་དྲུག་པའི་གཉིས་ཚིག་གི་ཨུ་བྱེད། ཏཱ་ལ་ཝརྨ་ལས་མན་དེ་ཁྲར་ཕྱོགས་ཀྱི་སྦས་རྟོགས་པ་ཨུ་ཁྲར། བ་སྲོག་མེད་དེ་ཅི་རེ་ཧ་ལམ་དེ་མཛད། བྱང་གི་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་དབྱངས་ལོག་ཞུགས་ཨུ་ཨུ་བ་རུ་བརྗོད། བ་སྲོག་མེད་དེ་ཅི་རེ་ཧ་ལམ་དེ་མཛད། དབྱངས་གཅིག་དམན་པ་ཕ་རོལ་ཀྱང་དག་པར་བརྗོད་བཞག་པ་གྲོགས་མེད་ཨོ་ལ་དྲང་། དབྱངས་གཅིག་དམན་པ་ཕ་རོལ་ཀྱང་དག་པར་བརྗོད་བཞག་པ་གྲོགས་མེད་ཨུ་ལ་དྲང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། སོ་ཡ་མག་བུ་དབའ། རང་བྱུང་ངམ་ཚངས་པ་དག་གི། ཡང་རང་བྱུང་ངམ་ཚངས་པའི་སྐད་དུ་སོ་ཡ་མག་བུ་ཞེས་པའི་ལྟེ་བ་བྱ། དེ་ལ་ནང་ངེ་དྲུག་པའི་མང་ཚིག་གི་ཨམ་བྱིན། ཨམ་བྱིན་ཚིག་གི་ནི་དེ་ནི། གང་ན་ཡང་གི་བོ་ག་རེ་ན། ཏཱ་ལ་ཝརྨ་ལས་མན་དེ་ཁྲར་ཕྱོགས་ཀྱི་སྦས་རྟོགས་པ་ཨུ་ཁྲ། བ་སྲོག་མེད་དེ་ཅི་རེ་ཧ་ལམ་དེ་མཛད། བྱང་གི་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་དབྱངས་ལོག་ཞུགས་ཨུ་ཨུ་བ་རུ་བརྗོད། དབྱངས་གཅིག་དམན་པ་ཕ་རོལ་ཀྱང་དག་པར་བརྗོད་བཞག་པ་གྲོགས་མེད་ཨ་ལ་དྲང་། དབྱངས་གཅིག་དམན་པ་ཕ་རོལ་ཀྱང་དག་པར་བརྗོད་བཞག་པ་གྲོགས་མེད་ཨུ་ལ་དྲང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བརྗོད། སོ་ཡ་མག་བུ་དབའམ། རང་བྱུང་རྣམས་ཚངས་པ་རྣམས་ཀྱི་རེད། དེ་གི་ད་བདུན་པ་རེད། ཡང་རང་བྱུང་གི་སྐད་དུ་སོ་ཡ་མག་བུ་ཞེས་པའི་ལྟེ་བ་བྱ། ནང་ངེ་བདུན་པའི་གཅིག་ཚིག་གི་ངོ་བྱེད། ཏཱ་ལ་ཝརྨ་ལས་མན་དེ་ཁྲར་ཕྱོགས་ཀྱི་ངེས་རྟོགས་པ་ཨུ་ཁྲ། ང་སྲོག་མེད་དེ་ཅི་རེ་ཧ་ལམ་དེ་མཛད། ང་དབྱངས་དོ་ཡིན་པའི་ཕྱིར། ཏཱ་ལ་ཝརྨ་ལས་མན་དེ་ཁྲར་ཕྱོགས་ཀྱི་སྦས་རྟོགས་པ་ཨུ་ཁྲ། བ་གྲོགས་མེད་དེ་ཅི་རེ་ཧ་ལམ་དེ་མཛད། བྱང་གི་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་དབྱངས་ལོག་ཞུགས་ཨུ་ཨུ་བ་རུ་བརྗོད། བ་སྲོག་མེད་དེ་ཅི་རེ་ཧ་ལམ་དེ་མཛད། དབྱངས་གཅིག་དམན་པ་ཕ་རོལ་ཀྱང་དག་པར་བརྗོད་བཞག་པ་གྲོགས་མེད་ཨུ་ལ་དྲང་། དབྱངས་གཅིག་དམན་པ་ཕ་རོལ་ཀྱང་དག་པར་བརྗོད་བཞག་པ་གྲོགས་མེད་ཨུ་ལ་དྲང་། སོ་ཡ་མག་བུ་དབའ། རང་བྱུང་རྣམས་ཚངས་པ་ལ། ཡང་རང་བྱུང་གི་སྐད་དུ་སོ་ཡ་མག་བུ་ཞེས་པའི་ལྟེ་བ་བྱ། དེ་ལ་ནང་ངེ་བདུན་པའི་གཉིས་ཚིག་གི་ཨུ་བྱེད། ཏཱ་ལ་ ལོ་ར་མ་ཉི་མ་འདི་ཁྲི་ཕྱོགས་ཀྱི་བའི་གྲོགས་པོ་དབུ་ཁྲི། བ་གྲོགས་མེད་དེ་ཅི་རི་ཧ་ལམ་དེ་ཚ། ཞང་ཅི་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་ཡང་ལོ་ཞི་ཨུ་ཨུ་བ་རུ་ཟ། བ་གྲོགས་མེད་དེ་ཅི་རི་ཧ་ལམ་དེ་ཚ། དབྱངས་ཀྱི་སྨན་པ་ཕ་རོལ་ཀྱང་དོག་པར་བརྗོད་ཞི་བ་གྲོགས་མེད་ཨོ་ལ་དང་། དབྱངས་ཀྱི་སྨན་པ་ཕ་རོལ་ཀྱང་དོག་པར་བརྗོད་ཞི་བ་གྲོགས་མེད་ཨུ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། སོ་ཡམ་བུ་གོ། རང་བྱུང་ངམ་ཚངས་པ་སྟག་ལ། ཡང་རང་བྱུང་གི་སྐད་དོད། རང་བྱུང་ངམ་ཚངས་པའི་སྐད་དོད་སོ་ཡམ་བུ་ཞེས་པའི་ས་བ་བཞག་དེ་ལ་རྣམ་དབྱེ་བདུན་པའི་མིང་ཚིག་གི་སུབ་བྱེད། སུབ་བཞིན་དུ་གི་དེ་ནི། ཀུ་ལ་ལ་ཨོ་སབ་ཀྱི་པ་རྗེས་འབྲེལ་ཡིན་པའི་ཕྱིར། ཀུ་ལ་ལ་ཁ་རུ་བྱེད་དེ་ས་འོ་ཞེས་ས་ཡི་ཁ་ཡིག་ཏུ་བརྗོད། སོ་ཡམ་བུ་ཁུ། རང་བྱུང་ངམ་ཚངས་པ་རྣམས་ལ། དེ་སྐད་ད་འོ་ཚིག་གསུམ་ལ་ཟེར་ནས་ཡང་རང་བྱུང་ངམ་འདི། ཚངས་པའི་སྐད་དོད་སོ་ཡམ་བུ་ཞེས་པའི་སྟོབས་བཞིན། དེ་ལ་ཀུན་ཏུ་བོད་པའི་གཅིག་ཚིག་གི་རྡོ་བྱིན། སི་ཨུ་བརྗོད་དོ་ཡིན་པའི་ཕྱིར། ས་ར་དག་པ་རྣམ་བཅད་དོ་ཞེས་སར་རྣམ་བཅད་དོ་ཞེས། ཀུན་ཏུ་བོད་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་སོ་ཡམ་བུ། དེའི་རང་བྱུང་ངམ་ཚངས་པ། ཡང་རང་བྱུང་ངམ་ཚངས་པའི་སྐད་དོད་སོ་ཡམ་བུ་ཞེས་པའི་སྟོབས་བཞག་དེ་ལ་ཀུན་ཏུ་བོད་པའི་གཉིས་ཚིག་གི་ཨོ་བྱིན། ཀ་ལ་བ་རི་མ་ལི་མ་འདི་ཁྲ་རུ་ཤོག་ཤོག་བའི་གྲོགས་པོ་ཨུ་ཚ། ཞང་ཆུ་ཨུ་ཨུ་དག་ཨུ་ཡ་ཨུ་བ་དག་ཡང་ལོག་ཤིག་ཨུ་ཨུ་བ་རོ་ཞེས། བ་གྲོགས་མེད་དེ་ཅི་རེ་ཧ་ལམ་དེ་ཚ། དབྱངས་ཀྱི་སྨན་པ་ཕ་རོལ་ཡང་དག་པར་སྦྱོར་ཞིག་བ་གྲོགས་མེད་ཨོ་ལ་དྲང་། དབྱངས་ཀྱི་སྨན་པ་ཕ་རོལ་ཡང་དག་པར་སྦྱོར་ཞིག་བ་གྲོགས་མེད་ཨུ་ལ་དྲང་། ཀུན་ཏུ་བོད་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་སོ་ཡམ་བུ་གོ། ཅེས་རང་བྱུང་ངམ་ཚངས་པ་དག་ཡང་རང་བྱུང་ངམ་ཚངས་པའི་སྐད་དོད་སོ་ཡམ་བུ་ཞེས་པའི་སྟོབས་བཞག་དེ་ལ་ཀུན་ཏུ་བོད་པའི་མིང་ཚིག་གི་མཛེས་བྱེད། ཀ་ལ་བ་རི་མ་ལི་མ་འདི་ཁྲ་རུ་ཤོག་ཅེས་མཛེས་གྲོགས་པ་ཨ་ཁྲ། ཡང་མཛའ་གྲོགས་མེད་དེ་ཅི་རེ་ཧ་ལམ་དེ་ཚ། མཛའ་དབྱངས་དོན་ཡིན་པའི་ཕྱིར། ཀ་ལ་བ་རི་མ་ལི་མ་འདི་ཁྲ་རུ་ཤོག་ཅེས་བའི་གྲོགས་པ་ཨུ་ཁྲ། བ་གྲོགས་མེད་དེ་ཅི་རེ་ཧ་ལམ་དེ་ཚ། ཞང་ཆུ་ཨུ་ཨུ་དག་ཨུ་ཡ་ཨུ་བ་དག་ཡང་ལོག་ཤིག་ཨུ་ཨུ་བ་རོ་ཞེས། བ་གྲོགས་མེད་དེ་ཅི་རེ་ཧ་ལམ་དེ་ཚ། དབྱངས་ཀྱི་སྨན་པ་ཕ་རོལ་ཡང་དག་པར་སྦྱོར་ཞིག་བ་གྲོགས་མེད་ཨ་ལ་དྲང་། དབྱངས་ཀྱི་སྨན་པ་ཕ་རོལ་ཡང་དག་པར་སྦྱོར་ཞིག་བ་གྲོགས་མེད་ཨུ་ལ་དྲང་། ས་ར་དག་པ་རྣམ་བཅད་དོ་ཞེས་སར་རྣམ་བཅད་དོ་ཞེས། ཀུན་ཏུ་བོད་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་སོ་ཡམ་བུ་གོ། ཅེས་རང་བྱུང་ངམ་ཚངས་པ་རྣམས། ད་ཡི་ད་གི་ད་ནི་ད་འདི། འདི་རེད། ད་སེ་ན་ནིའི་སྒྲ་ལ་རྣམ་དབྱེ་དབྱངས་ཐོག་མ་ཅན་རྣམས་ལ་བྱ་བ་མི་འདྲ་བ་ཡོད་དེ། དང་པོ་གཅིག་ཚིག་ལ་ཟེར་ན། སེ་ན་ནི་གི་ནི་འདི་ར་ད་བྱང་ཆུབ་ངོ་བོར་གནས་པའི་མིང་གཟུགས་རེད་ར་ཡིན་འགྲོ་གི་ནི་འདི་ཡང་ཁྱད་པར་ཚིག་གི་ཚིག་ག་ཡག་གི་དེ་རེད། ཨ་བདེ་འདྲེན་པའི་སྐད་དོད་སེ་ན་ནི་ཞེས་པའི་ལྟ་བུར་བཞག་སེ་ན་ནི་སེ་ན་བདེ་གི་སྐད་དོད་རེད། ནི་འདྲེན་པ་གི་སྐད་དོད་རེད། དེ་བས་ཟེར་གི་ན་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་སི་ཨུ་བརྗོད་དོ་ཡིན་པའི་ཕྱིར། ས་ར་དག་གི་རྣམ་བཅད་དོ་ཞེས་སར་རྣམ་བཅད་དོ་ཞེས། སེ་ན་ནི། སྡེ་འདྲེན་པའམ་དམག་དཔོན། ད་རུ་འདྲེན་གྱི་དོན་འདྲ་འགྲོ་དེ་རེད། དེ་ནས་གཉིས་ཚིག་སོགས་དབྱངས་ཐོག་མ་ཅན་རྣམས་ལ་ལྡན། ཡང་དེ་སྡེ་འདྲེན་པའི་སྐད་དོད། སེ་ན་ནི་ཞེས་པའི་རྟགས་བཞག་དེ་ཟེར་གི་ནི་དེ་ནི་དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱིན། ཨོ་བྱིན། ཀ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཤིག་ནའི་གྲོགས་པོ་ཨོ་བྲལ། ན་གྲོགས་མེད་དུ་གྱུར་རི་ཧ་ལན་ཏིའི་མཚན། དེ་ཟེར་གི་ད་ཡ་བ་དག་ཡང་ན་ཨོ་སོང་ནི། བྱིངས་ཀྱི་ངོ་བོར་གནས་པའི་མིང་མཐའི་ཟེར་ན་དེའི་ནི་འདི་བྱིངས་ཀྱི་ངོ་བོར་གནས་པའི་མིང་ཟེར་ནི། དེའི་མཐའི་ཡི་གེ་དེ་ཨུ་རིང་བོ་རེད། ཁྲར་བཞག་ནོ། འདི་ཡི་དག་གི། མིང་མཐའི་ཨུ་ཡིག་དང་ཨུ་ཡིག་གི་མཐའ་ཅན་ཟེར་ནི་ད་ཨུ་རིང་བོ་གི་མཐའ་ཅན་ཡོད་ན་ར་དེ་རེད། མཐའ་ཅན་དབྱངས་གཅིག་པ་མ་ཡིན་པ་ཟེར་ནི། དབྱངས་གཅིག་པ་ཡིན་མི་ཉན་གི། དཔེར་ཆ་བཞག་ན་འདིའི་ངུ་ཚོ་ན་སེ་ན་གཉིས་ཀ་མེད་རྒྱུ་ཡིན་ན་ད་འདི་རེད། དབྱངས་གཅིག་པ་ཅན་ཟིག་ག་ལོག་འཇོག་དགོས། ན་གི་གྲོགས་པོ་དབྱངས་མ་གཏོགས་དེ་ནི་ངུ་ཚོ་འདྲ་དེ་མ་བཤད་ན་ཅང་མེད་གི། དེ་རེད། ད་ལྟ་འདི་རེད། དབྱངས་གཅིག་པ་མ་རེད། ཡི་གེ་གཉིས་གསུམ་ཞིག་སྔོན་ན་ས་ན་ཨེ་ཨ་དེ་ཟིག་གི་ཡི་གེ་བཞི་འདྲ་ན་ཟིག་སྔོན་ན་ཡོད་གི། དེ་རེད། ཡི་གེ་གཉིས་གསུམ་སོགས་སྔོན་ན་ཡོད་པ་ཟེར་ན། སྔོན་ན་ཡོད་པ་སྔོན་མ་དེ་ཡང་ཡི་གེ་མང་བོ་བརྩེགས་པ་མ་ཡིན་པ་ཟེར། འདིའི་ནི་གི་སྔོན་ན་ཡོད་རྒྱུ་ཡི་གེ་དེ་ད་དེ་རབ་སྦྱོར་ཟེར་ན་ད་ཉིས་བརྩེགས་སུམ་བརྩེགས་འདྲ་འདྲ་དེ་མོ་ཡིན་མི་ཉན་གི། དེ་རེད། ད་ལྟ་འདི་གི་ས་ན་གཉིས་ཀ་ཅིག་ཡི་གེ་བརྩེགས་མ་མ་རེད། ཡི་གེ་རེ་རེའི་ཐོག་དབྱངས་འདི་རེ་རེ་ཡོད་གི། དེ་རེད། དེ་བརྩེགས་མ་ར་ཡང་ཡི་གེ་དང་། སྔོན་ན་གཞན་མེད་དེ་མི་ཡིན་ཟེར་གི། ད་རེས་འདིའི་ཆོ་ག་འདི་མི་འཇུག་གི། འདིར། དེ་གི་ཆི་ཟེར་འདི། སྔོན་ན་ཡོད་པ་སྔོན་མ་དེ་ཡང་ཡི་གེ་མང་བོ་བརྩེགས་པ་མ་ཡིན་པ་ཟེར། སྦར་ཁ་སྦུ་དང་བུ་ནར་སྦུ་གཉིས་བོར་བའི་ཟེར་ནི། སྦར་ཁ་སྦུ་ར་བུ་ནར་སྦུ་འདི་གཉིས་ཀ་ད་རེས་འདི་ན་ཡ་བ་དག་གི་ཆོ་ག་འཇུག་ས་བོ་མ་རེད་ཟེར་གི། སྦུ་དང་སྡུའི་སྒྲ་མ་ཡིན་པ་རྣམས། འོ་འདི་གཉིས་ཀ་དེའི་ཆོ་ག་འཇུག་ས་བོ་རེད། ད་གི་སྦུ་དང་སྡུའི་སྒྲ་མ་ཡིན་པ་ཟེར་ནི། སྦུ་ད་བྱུང་བའམ་ཡོད་པ་ད་དེ་མོ་གི་དོན་ན་འཇུག་གི། དེ་ནི་སྡུ་ད་བློ་གྲོས་གི་སྐད་དོད་འདྲ་འདྲ་དེ་མོ་རེད། དེ་མོ་མིན་ན་ཟེར་གྱི་རེད། རྣམ་དབྱེ་དབྱངས་དང་པོ་རྣམས་ལ་ཟེར་ནི། ཧར་ནང་རྣམ་དབྱེ་དབྱངས་དང་པོ་ཅན་གང་ཡིན་ན་ཆོག་གི། ད་ལྟ་དང་པོ་གཉིས་ཚིག་གི་ཨོ་ཐོན་འདི་ཨ་གི་དེ། དབྱངས་དང་པོ་ཅན་རྣམས་ཕ་རོལ་ལ་ཨུ་ཡ་དང་ཨུ་བ་དག་ཏུ་ཡང་ན་འགྱུར་ཏེ་ཟེར་གོ་གི། ད་འདིའི་གྲོགས་པོ་ད་ལྟ་གི་ཆུ་ཨུ་ཁྲར་བཞག་ད་དེ། ཁྲར་བཞག་དུས་དེའི་གྲོགས་པོ་ཨུ་ཡིག་ཏུ། འདི་གི་ནི་བྱིངས་ཀྱི་ཨུ་ཨུ་དག་ཨུ་ཡ་ཨུ་བ་དག་ཟེར་ན་ཨུ་རིང་བོ་འདི་ཨུ་ཐུང་བོ་ཟིག་ར་ཡ་གྲོགས་མེད་ཟིག་ག་འགྱུར་རྒྱུ་ཅན་པོ་དེའི་ཆོ་ག་དེ་དེ་ཡང་འདི་གི་བཀག་བཞག་འདི་འདྲ་འདྲ་བོ་དེ་རེད། བཀག་ཟིག་ག་བཀག་ནི་མ་རེད། ཡང་ན་ཟེར་ན་ཡང་ན་འདམ་ང་ཡེད་རྒྱུ་ཅན་པོ་དེ་ད་འདི་ན་དཔེ་བརྗོད་འདྲ་དེ་མོ་བྱུང་བ་བཞག་མེད་གི། མེད་གི་ར་གི་ནི་བྱིངས་ཀྱི་ཨུ་ཨུ་དག་ཨུ་ཡ་ཨུ་བ་དག་ཡང་ལོག་ཟིན་འདི་ཨུ་རིང་བོ་འདི་ཨུ་ཐུང་བོ་ར་ཡ་གྲོགས་མེད་འདྲ་འགྱུར་རྒྱུ་དམ། ཡར་ནང་གི་དེ་ཆོ་ཨ་ན་མ་ན་ནི་སོང་གི་བསྡད་ན་ར་ཆོག་གི་ཟེར་གྱི་རེད། ད་འདིའི་རང་ལུགས་འདྲ་འདྲ་བོ་ཡིན་ཚུལ་གི་ནི་འདི་རེད། འདིའི་ཨུ་ཡིག་དེ་ཡ་ཡིག་ག་བསྒྱུར་འཇོག་གི་ཡིན་ན་དབྱངས་ལ་ཨུ་ཡའོ་ཞེས་པའི་ཆོ་གའི་ཚིག་དེ་མ་རེད་མ་གཏོགས་གོ་ནི་ཐོབ་ཐང་འདྲ་འདྲ་བོ་དེ་ཨ་ན་མ་ན་བོ་རེད། དེ་འདུག་འདིའི་ཨུ་རིང་བོ་འདི་ཡ་གྲོགས་མེད་ཅིག་ག་བསྒྱུར་འཇོག་གི་དེ་ཨུ་རིང་བོ་འདྲ་ཟེར་ན་བ་གྲོགས་མེད་ཅིག་ག་བསྒྱུར་འཇོག་གི་དེ་རེད། འདི་ཡ་བ་དག་ཡང་ནའོ་ཞེས་ཨུ་ཡིག་ཡ་ཡིག་ཏུ་བསྒྱུར། ཡ་གྲོགས་མེད་དུ་གྱུར་རི་ཧ་ལན་ཏིའི་མཐའ། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་དང་ན་གྲོགས་མེད་ཨོ་ལ་དྲངས། སེ་ན་ན་ཡོ། གང་ན་ཡ་གང་། དེ་གི་ནི་སྡེ་འདྲེན་པའམ་དམག་དཔོན་རེད། དབྱངས་དང་པོ་ཅན་རྣམས་ཀྱི། དབྱངས་དང་པོ་ཅན་གྱི་རྣམ་དབྱེ་ལྷག་མ་རྣམས་ཀྱང་དེ་བཞིན་འགྲུབ་པས་ཟེར་ན། ད་དབྱངས་དང་པོ་ཅན་གྱི་རྣམ་དབྱེ་གང་ཐོན་ན་ད་རེས་ཀྱི་ཡ་བ་དག་ཡང་ནའོ་ཞེས་ཨུ་ཡིག་ཡ་ཡིག་ག་བསྒྱུར་རྒྱུ་ཟེར། ཡང་མིན་ན་བྱིངས་ཀྱི་ཨུ་ཨུ་དག་ཨུ་ཡ་ཨུ་བ་དག་ཡང་ནའོ་ཞེས་ཨུ་ཡ་རུ་བསྒྱུར་ན་ཁྱད་པར་མེད་ཀི་ར། འདི་ན་ད་ལྟའི་བྱིངས་ཀྱི་ཨུ་དག་གི་མདོ་ལྟར་གྱི་དཔེ་བརྗོད་འདི་ན་མ་བཞག་ཟིག་བཞག་ན་ཆོག་རྒྱུ་འདྲ་འདྲ་རེད། མ་བཞག་ཟིག་དེ་མི་འདུག་ཨུ་ཡིག་ཡ་ཡིག་ག་བསྒྱུར་གི་བསྡད་ཚུལ་གི་དེ་རེད། དེ་མི་འདུག་ཨི་ཡིག་ཡ་ཡིག་ག་བསྒྱུར་གི་ད་ཚིག་གི་དེ་རེད། ཨི་རིང་བོ་རེད། དེ་གི་ད་འདི་ཅང་ཡིན་ད་འུ་ཅི་ད་གཉིས་ཚིག་གི་ཨོ་བྱིན་ནི་ཡིན་ད། ད་མང་ཚིག་གི་མཛེས་ཡ་ཐིག་ནི་རེད་ཡ། འདུག་གོ་རེད། འདི་ནི་ཆི་ཟིག་ཡིན་ད་གོ། ཡང་དང་པོ་ཅན་གྱི་རྣམ་དབྱེ་ལྷག་མ་རྣམས་ཀྱང་དེ་བཞིན་དུ་སྒྲུབ་པས་ཟེར་ནི། འདི་ནི་ཆི་ཟིག་ཡིན་ད་གོ་ག་རེ་རེད། ཟེར་ན་ནི་སྦས་ཟེར་ནི་དྲུག་པའི་གཅིག་ཚིག་དང་གཉིས་ཚིག་ལ་ཟེར་ནི། ངས་འཛིན་འདི་ཟིག་དེ་ཡར་ཧྲི་མ་རེད་ཟེར་ཡིད་བཞག་གོ་ག་གཉིས་པ་གསུམ་ལ་ཟེར་ན། འོ་ད་འདི་ཅན་པོ་རེད། དེའི་བར་གི་འདི་མི་དགོས་གི་དེ་རེད། འདི་ཡང་དང་པོ་ཅན་གྱི་རྣམ་དབྱེ་ལྷག་མ་རྣམས་ཀྱང་དེ་བཞིན་དུ་སྒྲུབ་པས་ཟེར། དེའི་མཚམས་ནས་འདི་རེད། དེའི་གྲུབ་གཟུགས་ཟིག་ག་སེ་ན་ནི་སྦས་ཟེར་ནི་བཟང་། དེ་ནས་བཟུང་སྟེ་དྲུག་པའི་གཅིག་ཚིག་དང་གཉིས་ཚིག་ལ་སེ་ན་ནི། འདི་ནོ་དེའི་བར་དུ་མི་དགོས་གི་དེ་རེད། དམར་རྟགས་རྒྱབ་བཞག་ན་ཆོག་གི། དེ་མི་དགོས་གི། ལྷག་པོ་ཐོན་ཡོང་ཟིག་འདི་དུ་ད་གི་ཅུ་དྲུག་པའི་ཆོག་དང་པོའི་མང་ཚིག་གི་མཛེས་བྱེད་རྒྱུ་སྐབས་དེ་ཐུག་ག་གི་དེ་དུ་དང་འདི་སྡེ་འདྲེན་པའི་སྐབས་དུ་སེ་ན་ནི་ཞེས་པའི་ལྟ་བུ་བཞག་དེ་ལ་རྣམ་དབྱེ་དང་པོའི་མང་ཚིག་གི་མཛེས་བྱེད། དེ་ལ་རིམ་པ་གཉིས་མ་འདས་ཕྲན་ཕྱོགས་ཀྱི་མཛེས་རྟོག་པ་ཨ་ཏི། མཛའ་གྲོགས་མེད་དེ་ཅི་རིགས་ཧ་ལམ་དེ་མཛའ། མཛའ་ཡང་དོན་ཡིན་པའི་ཕྱིར། དེ་ལ་རིམ་པ་གཉིས་མ་ད་འདི་བྱང་གི་ཨུ་ཨུ་དག་ཨུ་ཡ་ཨུ་བ་དག་ཡང་གི་སྒྲུབ་ན་ར་ཆོག་གི་ར་དེ་འདི་ཀ་དེའི་དཔེ་བརྗོད་མ་བཞག་ཟེར། དེ་ནས་ཀ་ལ་རིམ་པ་གཉིས་མ་འདས་ཕྲན་ཕྱོགས་ཀྱི་ནི་གྲོགས་ཀྱི་ཨུ་ཏྲ། ན་གྲོགས་མེད་དེ་ཅི་རིགས་ཧ་ལམ་དེ་མཛའ། ཡ་བ་དག་ཡང་ནོ་ཞེས་ཨི་ཡིག་ཡ་ཡིག་ཏུ་བརྗོད། ཡ་གྲོགས་མེད་དེ་ཅི་རིགས་ཧ་ལམ་དེ་མཛའ། ད་འདི་ཨི་ཡིག་ཡ་ཡིག་བསྒྱུར་བྱེད་ད་དམིགས་བསལ་གྱི་འདི་རྣམས་དོ་ཡོད་ཅག་ནི་རེ་མང་གི་ད་ཐོབ་རྒྱུ་ཡོད་ནི་དབྱངས་ལ་ཨི་ཡ་འུ་མདོ་དེ་ར་ཐོབ་ད་ཡོད་ནོ་དེ་རེད་ར། ད་འདི་ཁིར་གི་སྐབས་ཀྱི་མདོ་འདི་གི་སྒྲུབ་གི་དེ་ཟེར་གི། དེ་ནས་ཡང་ཅི་སྨན་པ་ཕ་རོལ་དེ་ཡང་དེ་ཁོར་བཞོ་རོ་ཞེས་ཡ་དང་ན་གྲོགས་མེད་ཨོ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། སེ་ན་ནི། སྡེ་འདྲེན་པ་རྣམས། གཉིས་པ་གསུམ་ལ་ཟེར་ན་ཡང་། སྡེ་འདྲེན་པའི་སྐད་དུ་སེ་ན་ནི་ཞེས་པའི་ལྟ་བུ་བཞིན། དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་བྱིན། ཀ་ལ་བར་མ་ལས་མ་འདིར་ཕྲད་ཕྱོགས་ཞེས་ནི་གྲོགས་ཀྱི་ཨོ་ཏྲ། ན་གྲོགས་མེད་དུ་ཅི་རིགས་ཧ་ལམ་དེ་མཛའ། ཡ་བ་དག་ཡང་ནོ་ཞེས་ཨི་ཡིག་ཡ་ཡིག་ཏུ་བརྗོད། ཡ་གྲོགས་མེད་དུ་ཅི་རིགས་ཧ་ལམ་དེ་མཛའ། ཡང་ཅི་སྨན་པ་ཕ་རོལ་དེ་ཡང་དག་པར་སྦྱོར་གྱི་ཡ་དང་ན་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བརྗོད། སེ་ན་ན་ཡམ། སྡེ་འདྲེན་པ་ལར། ཡང་སྡེ་འདྲེན་པའི་སྐད་དུ་སེ་ན་ནི་ཞེས་པའི་ལྟ་བུ་བཞིན། དེ་ལ་རྣམ་དབྱེ་གཉིས་པའི་གཉིས་ཚིག་གི་ཨོ་བྱིན། ཀ་ལ་བར་མ་ལས་མ་འདས་ཕྲད་ཕྱོགས་ཞེས་ནི་གྲོགས་ཀྱི་ཨོ་ཏྲ། ན་གྲོགས་མེད་དུ་ཅི་རིགས་ཧ་ལམ་དེ་མཛའ། དེ་ནས་ཡ་བ་དག་ཡང་ནོ་ཞེས་ཨི་ཡིག་ཡ་ཡིག་ཏུ་བརྗོད། ཡ་གྲོགས་མེད་དུ་ཅི་རིགས་ཧ་ལམ་དེ་མཛའ། ཡང་ཅི་སྨན་པ་ཕ་རོལ་དེ་ཡང་དག་པར་སྦྱོར་ཞེས་ཡ་དང་ན་གྲོགས་མེད་ཨོ་ལ་དང་། སེ་ན་ན་ཡོ། སྡེ་འདྲེན་པ་དག་ལ། དེ་ཡི་ཟེར་གི་དེ་ནི་ད་ག་རེ་རེ་ཤེས་རེ། ཡང་སྡེ་འདྲེན་པའི་སྐད་དུ་སེ་ན་ནི་ཞེས་པའི་ལྟ་བུ་བཞིན། དེ་ལ་རྣམ་དབྱེ་གཉིས་པའི་མང་ཚིག་གི་ཤེས་བཞིན། ཀ་ལ་བར་མ་ལས་མ་འདས་ཕྲད་ཕྱོགས་ཞེས་ཤེས་གྲོགས་ཀྱི་ཨ་ཏྲ། ཤ་གྲོགས་མེད་དུ་ཅི་རིགས་ཧ་ལམ་དེ་མཛའ། ཤ་ཡང་དོན་ཡིན་པའི་ཕྱིར། ཀ་ལ་བར་མ་ལས་མ་འདས་ཕྲད་ཕྱོགས་ཞེས་ནི་གྲོགས་ཀྱི་ཨོ་ཏྲ། ན་གྲོགས་མེད་དུ་ཅི་རིགས་ཧ་ལམ་དེ་མཛའ། ཡ་བ་དག་ཡང་ནོ་ཞེས་ཨི་ཡིག་ཡ་ཡིག་ཏུ་བརྗོད། ཡ་གྲོགས་མེད་དུ་ཅི་རིགས་ཧ་ལམ་དེ་མཛའ། ཡང་ཅི་སྨན་པ་ཕ་རོལ་དེ་ཡང་དག་པར་སྦྱོར་ཞེས་ཡ་དང་ན་གྲོགས་མེད་ཨ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། སེ་ན་ནི། སྡེ་འདྲེན་པ་རྣམས་ལ། ཡང་འདི། སྡེ་འདྲེན་པའི་སྐད་དུ་སེ་ན་ནི་ཞེས་པའི་ལྟ་བུ་བཞིན། དེ་ལ་རྣམ་དབྱེ་གསུམ་པའི་གང་རེད་ར། འདི་ཚར་སོང་ནི་ར། ད་དེ་ལ་རྣམ་དབྱེ་གསུམ་པའི་ཅི་ཚིག་གི་སྒྲ་བཤད། དེ་ལ་བ་རིམ་པ་ལས་མ་འདས་ར་ཁྲ་ར་ཤོག་ཅེས་དྲིས་ཐོག་གི་ཨ་དེ། སྒྲ་སྲོག་མེད་དུ་གྱུར་པའི་ཧ་ལམ་ཅན་དང་། སྒྲ་དབྱངས་དོན་ཡིན་པའི་ཕྱིར། དེ་ལ་བ་རིམ་པ་ལས་མ་འདས་ར་ཁྲ་ར་ཤོག་ཅེས་ནུས་ཐོག་གི་ཨོ་དེ། ཡ་བ་དང་ཡང་ནའོ་ཞེས་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡ་སྲོག་མེད་དུ་གྱུར་པའི་ཧ་ལམ་ཅན་དང་། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཡ་དང་ན་སྲོག་མེད་ཨ་ལ་དྲངས། སེ་ན་ནི། སྡེ་འདྲེན་པའི། དེ་བས་གང་ན་ཡག་གི་གང་རེད། ཡ། གསུམ་པ་གསུམ་ལ་རེ་འོ་དེར། དེ་ཀུན་ནས་ཡང་དེ་འདྲེན་པའི་སྐད་དོད་སེ་ན་ནི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གསུམ་པའི་གཉིས་ཚིག་གི་ཨུཏྤལ་ཡམ་བྱ། སེ་ན་ནི་ཨུཏྤལ་ཡམ། དེ་འདྲེན་པ་དག་གིས། ཡང་དེ་འདྲེན་པའི་སྐད་དོད་སེ་ན་ནི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གསུམ་པའི་མང་ཚིག་གི་ཨུཏྤལ་བྱ། ཡང་དེ་གི་ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། སེ་ན་ནི་ཨུཏྤལ། དེ་འདྲེན་པ་རྣམ་བཅད། ཡང་དེ་འདྲེན་པའི་སྐད་དོད་སེ་ན་ནི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་དྲུག་པའི་གཅིག་ཚིག་གི་ངེ་བྱིན། ཀ་ལ་བ་རིམ་པ་ལས་མ་འདས་ར་ཁྲ་ར་ཤོག་ཞེས་ངའི་གྲོགས་པོ་ཨེ་ཁྲ། ཉ་སྲོག་མེད་དུ་གྱུར་པའི་ཧ་ལམ་ཅན་དང་། ང་དབྱངས་དོན་ཡིན་པའི་ཕྱིར། ཀ་ལ་བ་རིམ་པ་ལས་མ་འདས་ར་ཁྲ་ར་ཤོག་ཞེས་ནའི་གྲོགས་པོ་ཨོ་ཁྲ། ཡ་བ་ན་སྲོག་ཨོ་རེ། ན་སྲོག་མེད་དུ་གྱུར་པའི་ཧ་ལམ་ཅན་དང་། ཡ་བ་དང་ཡང་ནའོ་ཞེས་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡ་སྲོག་མེད་དུ་གྱུར་པའི་ཧ་ལམ་ཅན་དང་། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཡ་དང་ན་སྲོག་མེད་ཨེ་ལ་དྲངས། སེ་ན་ན་ཡེ། དེ་འདྲེན་པའི་ཆེད་དུ། དེ་གི་ཡང་དེ་འདྲེན་པའི་སྐད་དོད་སེ་ན་ནི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་བཞི་པའི་གཉིས་ཚིག་གི་ཨུཏྤལ་ཡམ་བྱ། སེ་ན་ནི་ཨུཏྤལ་ཡམ། དེ་འདྲེན་པ་དག་གི་ཆེད་དུ་རེད། ཡང་དེ་འདྲེན་པའི་སྐད་དོད་སེ་ན་ནི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་བཞི་པའི་མང་ཚིག་གི་ཨུཏྤལ་བྱ། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། སེ་ན་ནི་ཨུཏྤལ། དེ་འདྲེན་པ་རྣམ་བཅད་ཆེད་དུ། ཡང་དེ་འདྲེན་པའི་སྐད་དོད་སེ་ན་ནི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་དྲུག་པའི་གཅིག་ཚིག་གི་ང་སུ་བཞག་སའི་ཨུ་བརྗོད་དོན་ཡིན་པའི་ཕྱིར། ཀ་ལ་བ་རིམ་པ་ལས་མ་འདས་ཁྲ་ར་ཤོག་ཞེས་ངའི་གྲོགས་པོ་ཨ་ཁྲ། ང་སྲོག་མེད་དུ་གྱུར་པའི་ཧ་ལམ་ཅན་དང་། ང་དབྱངས་དོན་ཡིན་པའི་ཕྱིར། ཀ་ལ་བ་རིམ་པ་ལས་མ་འདས་ཁྲ་ར་ཤོག་ཞེས་ནའི་གྲོགས་པོ་ཨོ་ཁྲ། ན་སྲོག་མེད་དུ་གྱུར་པའི་ཧ་ལམ་ཅན་དང་། ཡ་བ་དང་ཡང་ནའོ་ཞེས་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡ་སྲོག་མེད་དུ་གྱུར་པའི་ཧ་ལམ་ཅན་དང་། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཡ་དང་ན་སྲོག་མེད་ཨ་ལ་དྲངས། ཨ་ལ་དྲངས་ཟེར་གི་ནི། ག་རེ་རེད་འདུག་ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ལྔ་པ་ཡིན་དང་། འོ་དེ་ཟེར་གི་ནི་དང་སེ་ན་ནི། དེ་འདྲེན་པ་ལས་ཟེར་གི། ཡང་དེ་འདྲེན་པའི་སྐད་དོད་སེ་ན་ནི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་ལྔ་པའི་གཉིས་ཚིག་གི་ཨུཏྤལ་ཡམ་བྱ། སེ་ན་ནི་ཨུཏྤལ་ཡམ། དེ་འདྲེན་པ་དག་ལས། ཡང་དེ་འདྲེན་པའི་སྐད་དོད་སེ་ན་ནི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་ལྔ་པའི་མང་ཚིག་གི་ཨུཏྤལ་བྱ། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། སེ་ན་ནི་ཨུཏྤལ། དེ་འདྲེན་པ་རྣམས་ལས། ཡང་དེ་འདྲེན་པའི་སྐད་དོད་སེ་ན་ནི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་དྲུག་པའི་གཅིག་ཚིག་གི་ངེ་བྱིན། ཨང་ཁ་ལེ་རིམ་པ་གཉིས་མ་འདི་ཁྲར་ཤོག་ཞིག་ངའི་གྲོགས་པོ་ཨ་ཁྲ། ང་གྲོགས་མེད་དུ་ཅིར་ཧ་ལམ་དེ་མཚན། ང་དབྱངས་དོན་ཡིན་པའི་ཕྱིར། ཁ་ལེ་རིམ་པ་གཉིས་མ་འདི་རུ་ཁྲར་ཤོག་ཞིག་ངའི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དུ་ཅིར་ཧ་ལམ་དེ་མཚན། ཡ་བ་ཏ་ཡང་ན་བ་ཞིག་ཨ་ཡིག་ཡ་ཡིག་ཏུ་བརྒྱ། ཡ་གྲོགས་མེད་དུ་ཅིར་ཧ་ལམ་དེ་མཚན། ཧ་ཡང་ཅི་མན་པ་ཧ་རོ་དེ་ཡང་དག་པར་སྦྱོར་ཞིག་ཡ་དང་ན་གྲོགས་མེད་ཨ་ལ་དྲང་། ས་ར་དག་པའི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྒྱ། སེ་ན་ནི། ཀ་ར་དེ་འདྲེན་པ་ཡོད། ཡང་དེ་འདྲེན་པའི་སྐབས་སུ་སེ་ན་ནི་ཞེས་པའི་སྟོང་བརྒྱ། དེ་ལ་སྣང་བའི་དྲུག་པའི་གཉིས་ཚིག་གི་དབུས་ཤིང་། ཡིན་དང་། མ་ནོར་བ། འོ་དེ་ནི་ཀ་ལི་བར་མ་ལི་མ་འདི་ཁྲར་ཤོག་ཞིག་ནི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དུ་ཅིར་ཧ་ལམ་དེ་མཚན། ཡ་བ་ཏ་ཡང་ན་བ་ཞིག་ཨ་ཡིག་ཡ་ཡིག་ཏུ་བརྒྱ། ཡ་གྲོགས་མེད་དུ་ཅིར་ཧ་ལམ་དེ་མཚན། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ཡ་དང་ན་གྲོགས་མེད་ཨོ་ལ་དྲང་། ས་ར་དག་པ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྒྱ། སེ་ན་ན་ཡོ། དེ་འདྲེན་པ་དག་གི་ཆེ་དག་གི་ཟེར། ཡང་དེ་འདྲེན་པའི་སྐབས་སུ་སེ་ན་ནི་ཞེས་པའི་སྟོང་བརྒྱ། དེ་ལ་སྣང་བའི་དྲུག་པའི་མིང་ཚིག་གི་ཨམ་ཞིང་། ཀ་ལི་བར་མ་ལི་མ་འདི་ཁྲར་ཤོག་ཞིག་ནི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དུ་ཅིར་ཧ་ལམ་དེ་མཚན། ཡ་བ་ཏ་ཡང་ན་བ་ཞིག་ཨ་ཡིག་ཡ་ཡིག་ཏུ་བརྒྱ། ཡ་གྲོགས་མེད་དུ་ཅིར་ཧ་ལམ་དེ་མཚན། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ཡ་དང་ན་གྲོགས་མེད་ཨ་ལ་དྲང་། མ་ནི་རྗེས་སུ་ང་རོ་ཞིག་མ་ཡིག་རྗེས་སུ་ང་རོར་བརྒྱ། སེ་ན་ན་ཡམ། དེ་འདྲེན་པ་རྣམ་བཅད། ཡང་དེ་འདྲེན་པའི་སྐབས་སུ་སེ་ན་ནི་ཞེས་པའི་སྟོང་བརྒྱ། དེ་ལ་སྣང་བའི་བདུན་པའི་སྤྱི་ཚིག་གི་ངོ་བྱ། ཀ་ལི་བར་མ་ལི་མ་འདི་ཁྲར་ཤོག་ཞིག་ངའི་གྲོགས་པོ་ཨོ་ཁྲ། ང་གྲོགས་མེད་དུ་ཅིར་ཧ་ལམ་དེ་མཚན། ང་དབྱངས་དོན་ཡིན་པའི་ཕྱིར། ཀ་ལི་བར་མ་ལི་མ་འདི་ཁྲར་ཤོག་ཞིག་ནི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དུ་ཅིར་ཧ་ལམ་དེ་མཚན། ཡ་བ་ཏ་ཡང་ན་བ་ཞིག་ཨ་ཡིག་ཡ་ཡིག་ཏུ་བརྒྱ། ཡ་གྲོགས་མེད་དུ་ཅིར་ཧ་ལམ་དེ་མཚན། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ཡ་དང་ན་གྲོགས་མེད་ཨོ་ལ་དྲང་། སེ་ན་ན་ཡོ། ཡང་དེ་འདྲེན་པའི་སྐབས་སུ་སེ་ན་ནི་ཞེས་པའི་སྟོང་བརྒྱ། དེ་ལ་སྣང་བའི་བདུན་པའི་གཉིས་ཚིག་གི་དབུས་ཤིང་། གྲུ་ཟུར་གཉིས་མེད་ཀ་རེད། ཨོ་དེ་བདེན་གི་དེ་ནི། འདི་ཡང་ཁི་ཀ་འདི་ཟིག་གང་ན་དམིགས་བསལ་ཟིག་ཡ་དེ་འདྲེན་པའི་སྐབས་སུ་སེ་ན་ནི་ཞེས་པའི་སྟོང་བརྒྱ། དེ་ལ་སྣང་བའི་བདུན་པའི་གཅིག་ཚིག་གི་ངོ་བྱ། ངོ་བྱ་ཚིག་གི་ནི་ད་ལྟ་དེའི་སྔོན་གི་དེར་སྒྲུབ་ཚུལ་ཅན་པོ་དེར་ང་འདང་མ་བརྒྱབ་ནི་རེད། དེ་ནི། ནི་ཨམ་ཨོ་ཞེས་པའི་མོ་རྟགས་ཨབ་ཀྱི་མཐའ་ཅན་དང་ཨུམ་མཐའ་དང་ནིའི་སྒྲ་རྣམས་ལས་ཕ་རོལ་གྱི་སྔོན་ནི་ཨམ་དུ་འགྱུར་ཏེ་ཟེར་གོ། འདིའི་མོ་རྟགས་ཨབ་ཀྱི་མཐའ་ཅན་ཟེར་གོ་ནི་ད་བུད་མེད་ཀྱི་རྟགས་སྒྲུབ་བྱེད་ཀྱི་རྐྱེན་ཟིག་རེད། དེའི་མ་ནང་གི་ཨུམ་མཐའ་ཅན་པོ་འདི་ར་ཡང་བུད་མེད་དུ་སྒྲུབ་བྱེད་ཀྱི་རྐྱེན་ཟིག་རེད། ཨམ་མཐའ་ཨུམ་མཐའ་གཉིས་ཀ་བཞིན་འཇོག་དུས་ཡུལ་བུད་མེད་ཟིག་རེད་མ་གཏོགས་སྐྱེས་པ་ར་དེ་མེད་དུ་མི་བཞིན་གི་དེར། དེ་ར་ནིའི་སྒྲ་ཅན་པོ་འདི་ཁེ་རེ་ཡུལ་བུད་མེད་སྒྲ་དེ་མི་མ་རེད་ཟེར་གི་ནི། སྐྱེས་བུའི་དོན་ཅན་རེད། ཕ་རོལ་གྱི་ངོ་ནི་ཨམ་དུ་འགྱུར་ཏེ་ཟེར་ན་དེའི་ཧར་ནང་གི་བདུན་པའི་སྤྱི་ཚིག་གི་ངོ་དུ་ཨམ་ཟིག་ག་བཞིན་འཇོག་གི་དེར། ཆུ་བོ། དྲུག་པའི་མིང་ཚིག་འགྲོ་ག་རུ། སངས་རྒྱས་ར་དུ་མ་འགྲོ་ནི་རེད། ཡ་དེ་ཟིག་གི། འདི་རེད། ད་དེ་ལ་སྣང་བའི་དྲུག་པའི་སྤྱི་ཚིག་མིང་ཚིག་གི་ཨམ་ཞེས། དེ་ནས་ཀ་ལ་བར་མ་ལི་མ་འདི་ཁྲར་ཤོག་ཞེས་ནིའི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚན། ཡ་བ་ཏ་ཡང་ན་བ་ཞེས་ཨ་ཡིག་ཡ་ཡིག་ཏུ་བརྒྱ། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚན། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར། ཡ་དང་ན་གྲོགས་མེད་ཨ་ལ་དྲང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོར་བརྒྱ། སེ་ན་ན་ཡམ། དེ་འདྲེན་པ་རྣམ་བཅད་རེད། དེ་ནི་ཆུ་བོ། འོ་ཨམ་ལ་ནུ་ཏྲ་བྱིན་ནི་མ་བྱིན་ནི་གི་ཁྱད་པར། འོ་དེ་རེད། ད་དེ་སྔོན་མ་བོ་ཅན་པོ་དེ་ནུ་ཏྲ་བྱིན་འཇོག་ཟིག་ཕྱི་མ་བོ་མ་བྱིན་ཟིག་ནུ་ཏྲ་བྱིན་དུས་ནམ་ལ་བོ་སྔོན་མ་རིང་བོ་ར་དེ་མི་ཡ་གི་འདུག་མི་དགོ་གི་དེ་རེད། དེ་ནུ་ཏྲ་གི་ནད་གྲོགས་མེད་ཨམ་གི་ཨ་མ་ར་དྲང་ནི་མ་ང་རོ་བཞག་ཟིག་གི་སེ་ན་ནི་ནམ་རེད། ནུ་ཏྲ་མ་བྱིན་ན་ད་ལྟ་སྒྲུབ་གོ་ནི་འདི་རེད། སེ་ན་ནད་ཡམས་ཟིག་ཟིག་གི་ནི་གཉིས་ཀ་གང་ཡིན་ན་དེ་འདྲེན་པ་རྣམས་ཅི་གི་སྐད་དོ་ཡི་ད་གི་དེ་རེད། དེ་ནས་བདུན་པའི་གཅིག་ཚིག་ལ་ཟེར། ཡང་དེ་འདྲེན་པའི་སྐད་དོ་སེ་ན་ནི་ཞེས་པའི་ལྟ་བུ་བཞིན། དེ་ལ་རྣམ་དབྱེ་བདུན་པའི་གཅིག་ཚིག་གི་ངོ་བྱིན། ངོ་བྱིན་ཟེར་གི་དེ་ནས་ངའི་ཨམ་འོ་ཞེས་པའི་ངའི་ཨམ་དུ་བསྒྱུར། ཨམ་དུ་བསྒྱུར་བཞག་ཟེར་གི། འདི་རེད། ད་ངའི་ཨམ་དུ་བསྒྱུར་རྒྱུ་བོ་འདི་མོ་རྟགས་ཨམ་མཐའ་ཅན་དང་ཨུམ་མཐའ་ཅན། ཡང་མོ་རྟགས་མ་ཡིན་པའི་ནི་གི་སྒྲ་གཅིག་པུ་རེད་མ་གཏོགས་ཡང་གཞན་གི་ཨུ་རིང་བོ་ཅན་འདྲ་དེ་མི་མ་རེད། ཧ་རོལ་གྱི་ངི་ནི་ཨམ་དུ་འགྱུར་ཏེ་ཟེར་ན་དེ་གི་ངི་ཨམ་དུ་བསྒྱུར་བཞག་ད། དེ་གི་མདོ་སྔ་མའི་ཨུ་ཡ་ཡིག་ཏུ་བསྒྱུར་བའི་ཟེར་ན། ད་ཐམ་ཡར་ནང་གི་ཡག་པ་དག་ཡང་ན་འོ་ཆེན་པོ་དག་འདི་དགོས། ཀ་ལ་རི་མ་ཉི་མ་འདི་ཁྲར་ཤོ་ཞིག་ངའི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། ཡག་པ་དག་ཡང་ན་འོ་ཞིག་ཨི་ཡིག་ཡ་ཡིག་ཏུ་བསྒྱུར། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་དང་ནི་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོར་བསྒྱུར། ཡང་ན་སེ་ན་ནད་ཡམས། དེ་འདྲེན་པ་རྣམས་ལ་ནི། ཡང་དེ་འདྲེན་པའི་སྐད་དོ་སེ་ན་ནི་ཞེས་པའི་ལྟ་བུ་བཞིན། ཡང་དེ་ལ་རྣམ་དབྱེ་བདུན་པའི་གཉིས་ཚིག་གི་ཨུ་བྱིན། ཀ་ལ་བར་མ་ལས་མ་འདི་ཁྲར་ཤོ་ཞེས་ནི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། ཡག་པ་དག་ཡང་ན་འོ་ཞེས་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡ་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ཡ་དང་ནི་གྲོགས་མེད་ཨོ་ལ་དང་། ས་ར་ཏ་ཀ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། སེ་ན་ན་ཡོ། དེ་འདྲེན་པ་དག་ལ། ཡང་དེ་འདྲེན་པའི་སྐད་དོ་སེ་ན་ནི་ཞེས་པའི་ལྟ་བུ་བཞིན། དེ་ལ་རྣམ་དབྱེ་ག་རེ་དང་། བདུན་པའི་མང་ཚིག་བྱིན་གོ་ནི་ཨེ་ཡིན་ད་གོ། གཅིག་ཚིག་གཉིས་ཚིག་ལྔ་བྱིན་རྒྱག་དང་། དེ་ལ་རྣམ་དབྱེ་བདུན་པའི་མང་ཚིག་གི་སུ་བྱིན། སུ་བྱས་པ་རྗེས་འབྲེལ་ཡིན་པའི་ཕྱིར། ཀ་བོ་ལ་ལ་ཁ་རུ་བྱས་ཏེ་ས་བོ་བྱས་ས་ཡིག་ཁ་ཡིག་ཏུ་བསྒྱུར། སེ་ན་ནོ་ཁུ། དེ་འདྲེན་པ་རྣམས་ལ། ཡང་དེ་འདྲེན་པའི་སྐད་དོ་སེ་ན་ནི་ཞེས་པའི་ལྟ་བུ་བཞིན། ཡང་དེ་ལ་ཀུན་ཏུ་བོད་པའི་གཅིག་ཚིག་གི་རྡོ་བྱིན། དེ་ནས་ཨོ་བརྗོད་དོ་ཡིན་པའི་ཕྱིར། ས་ར་ཏ་ཀ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཀུན་ཏུ་བོད་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་སེ་ན་ནི། ཅེས་དེ་འདྲེན་པ། ཡང་དེ་འདྲེན་པའི་སྐད་དོ་སེ་ན་ནི་ཞེས་པའི་ལྟ་བུ་བཞིན། དེ་ལ་ཀུན་ཏུ་བོད་པའི་གཉིས་ཚིག་གི་ཨོ་བྱིན། ཀ་ལ་བར་མ་ནི་མ་འདི་ཁྲར་ཤོ་ཞེས་ནི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། ཡག་པ་དག་ཡང་ན་འོ་ཞེས་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡང་ཡ་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ཡ་དང་ནི་གྲོགས་མེད་ཨོ་ལ་དང་། ཀུན་ཏུ་བོད་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་བཞག་ད་གི་སེ། ཧེ་སེ་ན་ན་ཡོ། ཡང་ཅེས་དེ་འདྲེན་པ་དག་ཡང་དེ་འདྲེན་པའི་སྐད་དོ་སེ་ན་ནི་ཞེས་པའི་ལྟ་བུ་བཞིན། དེ་ལ་ག་རེ་ར་ཀུན་ཏུ་བོད་པའི་མང་ཚིག་གི་མཛེས་བྱིན། ཀ་ལ་བར་མ་ལས་མ་འདི་ཁྲར་ཤོ་ཞེས་མཛེས་གྲོགས་པོ་ཨ་ཁྲ། ཛ་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། ཛ་དབྱངས་དོན་ཡིན་པའི་ཕྱིར། ཀ་ལ་བར་མ་ལས་མ་འདི་ཁྲར་ཤོ་ཞེས་ནི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། ཡག་པ་དག་ཡང་ན་འོ་ཞེས་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡ་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ཡ་དང་ནི་གྲོགས་མེད་ཨ་ལ་དང་། ས་ར་ཏ་ཀ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཧེ་སེ་ན་ནེ། ཀྱེ་དེ་འདྲེན་པ་རྣམས། དེ་ཡིན་ཟེར་གི་ནི། ད་ཁར་སང་གི་ཆུ་སེ་ན་ནེ་མིང་ཚིག་གི་མཛེས་བཞིན་ཚར་ནི་མཚམས་དེ་ཡིན་ད། ཨ་རེད། དེ་བཞིན་དུ་ཨུ་ཡིག་མཐའ་ལས་ཡིན་ཟེར། ནི་ལྔ་བའི་སྐད་དོད་ཡ་ཝ་ལི་ལ་སུ་ཕྱི་ནས་ཟེར་ནི་ད་སྒྲུབ་བྱེད་ཀྱི་མདོ་ཡར་ནང་གི་སེ་ན་ནེ་གི་སྒྲུབ་བྱེད་སྒྲ་གཅིག་རེད། ད་དཔེ་བརྗོད་དང་འདི་མ་འདྲ་ནོ་མ་གཏོགས་གི་ནི། ད་ཡིན་ཟེར་གི། ད་ནི་ལྔ་བའི་སྐད་དོད་ཡ་ཝ་ལི་ཞེས་པའི་རྟགས། ཡ་ཝ་ནི་གི་སྐད་དོད་དེ་ལི་ད་ལྔ་བ་ད་སྤྱོད་པ། དེ་མོ་གི་སྐད་དོད་དེ་ད་ལྔ་བར་བྱེད་སྤྱོད་པར་བྱེད་ཟེར་རྒྱུ་ན་འདྲ་རྐྱེན་བཞིན་ཚུལ་གི། དེ་མོ་ཟིག་ག་འཇུག་གི་དེ་ཟེར་གི། དེ་དུས་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། སི་ཨུ་བརྗོད་དོན་ཡིན་པའི་ཕྱིར། ད་གི་ས་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཟེར། ཡ་ཝ་ལི། ནི་ལྔ་བ། དེ་ཡིན་ཟེར་གི་ནི་དེ་ནི་གང་ན་ཡང་གི། ཨོ་སོགས་དབྱངས་དང་པོ་ཅན་ལ་ཡ་ཝ་དག་ཡང་ན་ཨོ་ཟེར་ནི། ཨུ་ཡིག་ཝར་བསྒྱུར་བས་ཟེར་ནི་ད་ཁར་སང་ཡར་ནང་གི་དེ་ཡ་ཝ་དག་ཡང་ན་ཨོ་ཟེར་ནི་ནི་གྲོགས་པོ་ཨུ་རིང་བོ་དེ་ཡ་གྲོགས་མེད་ད་བསྒྱུར་ནི་རེད། དེ་རང་ལི་གྲོགས་པོ་ཨུ་རིང་བོ་དེ་ཝ་གྲོགས་མེད་ད་བསྒྱུར་དགོས། དེ་མ་གཏོགས་སྒྲུབ་བྱེད་ཀྱི་ཆོ་ག་ར་སྔ་ཕྱི་གི་སྤྱི་ཚོགས་སུ་འདྲ་དེ་ཨ་ན་མ་ན་རེད་དེ་ཟེར་གི་ནི། ད་གི་ཡ་ཝ་ནི་ལྔ་བའི་སྐད་དོད་ཡ་ཝ་ལི་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱ། ཀ་ལ་བ་རིམ་པ་ལས་མ་འདྲེས་ཁྲར་ཤོག་ཅིག་ལི་གྲོགས་པོ་ཨུ་ཁྲར། ལ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། ད་གི་ད་འདི་ཡ་ཝ་དག་ཡང་ན་ཨོ་ཞེས་ཡང་ན་ཨོ་ཞེས་དེ། འདམ་ང་ཡེ་ཇོ་དུ་བྱང་གི་ཨུ་ཨུ་དག་གི་ཨུ་ཡ་ཝ་དག་ཡང་ན་ཨོ་ཟེར་ན་འདི་ཨུ་འདི་ཡང་ཨུ་ཐུང་ངུ་ར་ཝ་གྲོགས་མེད་ད་བསྒྱུར་ན་ཆོག་ནོ། ཡང་མིན་ན་ཡ་ཝ་དག་ཡང་ན་ཨོ་ཟེར་ན་ཨུ་ཡི་ཝ་ཡིག་ད་བསྒྱུར་ན་ཆོག་ཆོག་ཁར་སང་གི་ནི་གྲོགས་ཨུ་ཡིག་དེ་ར་དེ་ར་བྱང་གི་ཨུ་ཨུ་དག་གི་ཞེས་པའི་ཨུ་ཨུ་ཡ་རུ་བསྒྱུར་རྒྱུ་ན་འདྲ་ཨུ་ཡིག་ཡ་ཡིག་ག་བསྒྱུར་རྒྱུ་དེ་གཉིས་ཀ་འདམ་ང་རེད། དེ་ཡི་ཟེར་གི་ད་འདི་ཅི་ན་ཡ་ཝ་དག་ད་འདི་གོ་ནོ་ཝ་ཡིག་ག་བསྒྱུར་གོ་ནོ་ནི་སྐབས་ཀྱི་ད་དཔེ་བརྗོད་རེད། ད་གི་ཡ་ཝ་དག་ཡང་ན་ཨོ་ཞེས་ཨུ་ཡིག་ཝ་ཡིག་ཏུ་བསྒྱུར། ཝ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཝ་དང་ལ་གྲོགས་མེད་ཨོ་ལ་དྲངས། ཡ་ཝ་ལ་ཨོ། ནི་ལྔ་བ་དག་ད་གི། ག་རེ་ན་ད་གི་ཆུ་ཡིག་ད་གོ་འདི་ཡིན་འདི་ན། ལ་ཡིག་དེ་ས་ཡིག་ར་ལོག་ལྡོག་ག་ར་ཡ་ཝ་ས་ཝ་ཟིག་ཟིག་ལོག་ལྡོག་ག་ར་ད་ཡིན་འཇོ་ལ་རེད། ད་གི་ཡང་ནི་ལྔ་བའི་སྐད་དོད་ཡ་ཝ་ལི་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་དང་པོ་མིང་ཚིག་གི་མཛེས་བྱེད། དེ་ལ་བ་རིམ་པ་ལས་མ་འདྲེས་ཁྲར་ཤོག་ཅིག་མཛེས་གྲོགས་པོ་ཨ་ཁྲ། ཛ་དབྱངས་དོན་ཡིན་པའི་ཕྱིར། དེ་ལ་བ་རིམ་པ་ལས་མ་འདྲེས་ཁྲར་ཤོག་ཅིག་ལི་གྲོགས་པོ་ཨུ་ཁྲ། ལ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། ཡ་ཝ་དག་ཡང་ན་ཨོ་ཞེས་ཨུ་ཡིག་ཝ་ཡིག་ཏུ་བསྒྱུར། ཝ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཝ་དང་ལ་གྲོགས་མེད་ཨ་ལ་དྲངས། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཡ་ཝ་ལོ། ནི་ལྔ་བ་རྣམས། ད་ནི་སྤྱོད་པ་རྣམས་ཟེར་ན་ཆོག་ནི་སྤྱོད་པ། བྱེད་པ་རྣམས་ཟེར་ན་ཆོག་རྒྱུ་ནི་ཟེར་རེད། ད་འདི་ལོ་འདི། འདི་ལི་ཉ་སྤྱོད་པའི་བྱུང་བ་བྱེད་པའི་རྐྱེན་འདི་སྐུ་བྱིན་འཇགས་ནི་རེད། ད་གི་འདི་ལ་ཞབས་ཀྱུ་རིང་ཆ་ཅན་དུ་མིང་བྱུང་གཉིས་ཀའི་གཞི་མཐུན་རེད། ད་གི་མིང་བྱུང་གཉིས་ཀའི་གཞི་མཐུན་ཡིན་དུས་ནི་ཡིན་ན་མིན་ན་དབྱངས་རིང་བོའི་མཐའ་ཅན་འདི་ད་ཡིན་དགོས་གི་མ། དབྱངས་ཐུང་བོའི་མཐའ་ཅན་གི་མིང་བྱུང་གི་གཞི་མཐུན་མེད་གི། ཀིར་ཀ་མིང་རྐྱང་བ་རེད། ཐུང་བོ་ཟེར་འཇགས་དུས་ནི། ད་གི་ཡང་འདི། ནི་ལྔ་བའི་སྐད་དོད་ཡ་ཝ་ལི་ཞེས་པའི་རྟགས་བཞི། དེ་གི་འདི་ཆི་ཟིག་བཞག་གི་གང་རེད་རེད། དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་བྱ། དེ་ལ་བ་རིམ་པ་ལས་མ་འདྲེས་ཁྲར་ཤོག་ཅིག་ལི་གྲོགས་པོ་ཨུ་ཁྲ། ལ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། ཡ་ཝ་དག་ཡང་ན་ཨོ་ཞེས་ཨུ་ཡིག་ཝ་ཡིག་ཏུ་བསྒྱུར། འདི་ཡུལ་གི་དབྱངས་གསལ་འགྱུར་གི་སྐབས་ཀྱི་ཨུ་དཔའ་བོ་ཞེས་མདོ་དེ་གི་སྒྲུབ་བཞག་ནང་གི་ནི་གྲུབ་གཟུགས་ཨ་ན་མ་ན་ཐོན་གི་ར། ཨུ་དཔའ་བོ་ཅན་པོ་དེ་འདམ་ང་གི་ཡང་དེའི་དོན་མེད་གི། དེ་གི་ཡ་དཔའ་དང་ཡང་ན་བོ་ཟེར་གོ་ནོ། ཨུ་ཡི་དཔའ་ཡི་ག་བསྒྱུར་རྒྱུ་འདྲ་འདྲ་ཨུ་ཨུ་དཔའ་རེ་བསྒྱུར་རྒྱུ་དེའི་ཡི་གེ་ནི་འདམ་ང་གི་ད་འདི་བཤད་རྒྱུ་ཡིན་ནོ་གི། དེ་གི་ཡུལ་གི་དབྱངས་གསལ་འགྱུར་གི་སྐབས་གི་དེ་གི་མི་འགྲུབ་གི། དེ་ནི། དེ་ནི་ཡ་དཔའ་དང་ཡང་ན་བོ་ཞེས་ཨུ་ཡི་དཔའ་ཡིག་ཏུ་བསྒྱུར། དཔའ་སྲོག་མེད་དེ་ཅི་རེ་ཧ་ལན་ཏེ་ཡིན་ཙང་། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་དཔའ་དང་ལ་སྲོག་མེད་ཨ་ལ་དྲངས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོར་བསྒྱུར། ཡ་དཔའ་ལོ། དེ་ག་ཡང་གནས་ལྔ་བའི་སྐབས་སུ་ཡ་དཔའ་ལོ་ཞེས་པའི་ལྟ་བུ་བཞིན། དེ་ལ་རྣམ་དབྱེ་གཉིས་པའི་གཉིས་ཚིག་གི་ཨོ་བྱ། དེ་ལ་བར་མ་ནི་མ་འདི་ཁྲ་རུ་ཅོག་ཅིག་ལུས་སྲོག་གི་ཨོ་བྲལ། ལ་སྲོག་མེད་དེ་ཅི་རེ་ཧ་ལན་ཏེ་ཡིན་ཙང་། ཡ་དཔའ་དང་ཡང་ན་བོ་ཞེས་ཨུ་ཡི་དཔའ་ཡིག་ཏུ་བསྒྱུར། དཔའ་སྲོག་མེད་དེ་ཅི་རེ་ཧ་ལན་ཏེ་ཡིན་ཙང་། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་དཔའ་དང་ལ་སྲོག་མེད་ཨོ་ལ་དྲངས། ཡ་དཔའ་ལ་དབུ། དེ་གི་གནས་ལྔ་བ་རྣམ་དག་ལ། ཡང་གནས་ལྔ་བའི་སྐབས་སུ་ཡ་དཔའ་ལ་ཞེས་པའི་ལྟ་བུ་བཞིན། དེ་ལ་རྣམ་དབྱེ་གཉིས་པའི་མིང་ཚིག་གི་ཤེས་བྱ། དེ་ལ་བར་མ་ནི་མ་འདི་ཁྲ་རུ་ཅོག་ཅིག་ཤེས་སྲོག་གི་ཨ་བྲལ། ཤ་དབྱངས་དོན་ཡིན་པའི་ཤེས། དེ་ལ་བར་མ་ནི་མ་འདི་ཁྲ་རུ་ཅོག་ཅིག་ལུས་སྲོག་གི་ཨུ་བྲལ། ལ་སྲོག་མེད་དེ་ཅི་རེ་ཧ་ལན་ཏེ་ཡིན་ཙང་། ཡ་དཔའ་དང་ཡང་ན་བོ་ཞེས་ཨུ་ཡི་དཔའ་ཡིག་ཏུ་བསྒྱུར། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་དཔའ་དང་ལ་སྲོག་མེད་ཨ་ལ་དྲངས། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཡ་དཔའ་ལོར། གནས་ལྔ་བ་རྣམས་ལ། དེ་གི་ཡང་གནས་ལྔ་བའི་སྐབས་སུ་ཡ་དཔའ་ལ་ཞེས་པའི་ལྟ་བུ་བཞིན། དེ་ལ་རྣམ་དབྱེ་གསུམ་པའི་གཅིག་ཚིག་གི་ཏྲ་བྱ། དེ་ལ་བར་མ་ནི་མ་འདི་ཁྲ་རུ་ཅོག་ཅིག་ཏྲའི་སྲོག་གི་ཨ་བྲལ། ཏྲ་སྲོག་མེད་དེ་ཅི་རེ་ཧ་ལན་ཏེ་ཡིན་ཙང་། ཡ་དཔའ་དང་ཡི་ཨོ། ཏྲ་གནས་དོན་ཡིན་པའི་ཤེས། ཨོ་དབྱངས་དོན་ཡིན་པའི་ཤེས། དེ་ལ་བར་མ་ནི་མ་འདི་ཁྲ་རུ་ཅོག་ཅིག་ལུས་སྲོག་གི་ཨུ་བྲལ། ཡང་དེ་ནི་ཡ་དཔའ་དང་ཡང་ན་བོ་ཞེས་ཨུ་ཡི་དཔའ་ཡིག་ཏུ་བསྒྱུར། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་དཔའ་དང་ལ་སྲོག་མེད་ཨ་ལ་དྲངས། ཡ་དཔའ་ལོ། གནས་ལྔ་བ་ཡི། ཡང་གནས་ལྔ་བའི་སྐབས་སུ་ཡ་དཔའ་ལ་ཞེས་པའི་ལྟ་བུ་བཞིན། དེ་ལ་རྣམ་དབྱེ་གསུམ་པའི་གཉིས་ཚིག་གི་བ་ཡམ་བྱིན། ཡ་དཔའ་ལོ་བ་ཡམ། དེ་གི། གང་ན་ཧ་གོ་གནས་ལྔ་བ་དག་གནས་རེད། གནས་ལྔ་བ་དག་གིས་ཟེར། དེ་ཟེར་གི། དེ་ནས་ཡང་གནས་ལྔ་བའི་སྐབས་སུ་ཡ་དཔའ་ལ་ཞེས་པའི་ལྟ་བུ་བཞིན། དེ་ལ་རྣམ་དབྱེ་གསུམ་པའི་མིང་ཚིག་གི་བི་བྱ། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཡ་དཔའ་ལོ་བི། གནས་ལྔ་བ་རྣམས་ཀྱིས་རེད། སོགས་སོ་དེ་ནི་ད་ལྟ་མར་ནང་གི་དེ་ལྷ་ནི་ཡར་ནང་གི་རེ་འབྲས་ཡི་གེ་བརྡ་ཚིག་གི་ནག་དབྱངས་དང་པོ་ཅན་གྱི་རྣམ་དབྱེ་གང་ཐོན་ན། ཡ་དཔའ་དང་ཡང་ན་བོ་ཞེས་ཨུ་ཡིག་ཡ་ཡིག་ཏུ་དཔའ་ཡིག་ཏུ་བསྒྱུར་འཇོག་གི། དེ་རོགས་བར་ལྡན་ཆོག་བྱ་བ་གཅིག་ག་མེད་གི། མར་ནང་གི་ས་རྣམ་བཅད་ཡི་རྒྱུ་འདྲ་འདྲ། མ་རྗེས་སུ་ང་རོ་ཡི་རྒྱུ་འདྲ་འདྲ། དེ་མི་ཚིག་མ་གཏོགས་ཅང་མེད་གི། ད་བདུན་པའི་མིང་ཚིག་གི་སུབ་འདྲ་ཟིག་ཐོན་རྒྱུ་ཡིན་ན། ཀུ་ལ་ལ་ཁ་རུ་བྱས་ཏེ་ས་འོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར་ཟིག་གི་ནི་དེ་མ་གཏོགས་མེད་གི། དེར་སོགས་སོ། དབྱངས་གཅིག་པ་མ་ཡིན་པ་ཞེས་པའི་དབྱངས་གཅིག་པ་ལ་སི་ཤུར་དང་འདྲ་བའི་ཟེར་ནི། འདིའི་ཡ་དཔའ་དང་ཡང་ན་བོ་གི་དེའི་མདོའི་འགྲེལ་པ་གི་སྐབས་ན་འདི། དབྱངས་གཅིག་པ་མ་ཡིན་པའི་ཡི་གེ་གཉིས་གསུམ་སོགས་སྔོན་ན་ཡོད་པ། སྔོན་མ་དེ་ཡང་ཡི་གེ་དེ་མང་བོ་བརྩེགས་པ་མ་ཡིན་པ་དེ་མི་གསུང་གོ་ནོ། ད་འདིའི་ཚིག་ནི་འདི་རེད་ལ། ཨུ་རིང་ཆ་ཅན་གྱི་སྔོན་སོགས་ཡི་གེ་ད་དབྱངས་དང་གསལ་བྱེད་བཞི་འདྲ་འདྲ་ཟེར་བ། ད་འདི་འདྲ་ཟིག་གི་རྒྱུ་ཚིག་གི་ནི་དེ་ནས་ཟེར་རྒྱུ་རེད། ད་འདི་སྔོན་སོགས་ཡ་དཔའ་ལ་འདྲ་ཟིག་མེད་རྒྱུ་ནི་ཀར་འདིའི་སྐབས་ཀྱི་དཔེ་བརྗོད། འོ་འདི་བཞག་ག་འདྲེན་པའི་སྐད་དོད་ནི་ཞེས་པའི་ལྟ་བུ་བཞག་ཡིན་ས་གི་ནི་དེ་གི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་ཞེས་བརྗོད་དོན་ཡིན་པའི་ཕྱིར། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ནི། འདྲེན་པ། ཡང་འདྲེན་པའི་སྐད་དོད་ནི་ཞེས་པའི་ལྟ་བུ་བཞག་དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱ། ཀ་ལོ་རི་མ་ནི་མ་འདི་ཁྲར་ཤོ་ཤི་ནི་གྲོག་གི་ཨོ་ཁྲ། ན་གྲོག་མེད་དུ་ཅི་རེ་ཧ་ལམ་དེ་ཡིན་ས། གར་སོ་ཡར་ནང་ནས་འདི་རེད། སེ་ན་ནི་ཡིན་ཟེར་གི་ནི་ནོ་གི་སྔོན་ན་འདི་སྡེ་བ་གི་སྐད་དོ་སེ་ན་ཡོད་གི། དེ་ནོ་དབྱངས་དང་གསལ་བྱེད་ཧ་ར་སེ་ར་བཞི་ན་ནི་བཟོ་གི། དེ་གི་ཡི་གེ་གཉིས་གསུམ་སོགས་སྔོན་ན་ཡོད་ན་སྔོན་ན་ཡོད་ཅོག་ཟེར་གི་ནི་འདི་ཨི་ཡིག་དེ་ཡ་ཡིག་དེ་བསྒྱུར་འཇོག་རྒྱུ་དེ་རེད། ཡང་མིན་ན་འདི་ནི་བྱང་གི་ཨི་ཨུ་དག་གི་ཨི་ཡ་ཨུ་ག་དག་དབྱངས་ལའོ་ཞེས་མདོ་དེ་གི་སྒྲུབ་ན་ར་ཆོག་རྒྱུ་ཅང་པོ་ད་ཡང་ན་ཞེས་འདམ་ང་ཡེ་ས་བོའི་མདོ་དེ་དེ་རེད། དེ་ཟེར་གི་ནི། ད་འདི་བྱང་གི་ཨི་ཨུ་དག་གི་ཨི་ཡ་ཨུ་ག་དག་དབྱངས་ལའོ་ཞེས་ཨོ་ཨི་ཡ་རོ་བརྒྱ། ད་འདི་སྔོན་ན་འདི་རེད། ཡི་གེ་མེད་གི། ན་ཡིག་མ་གཏོགས་དེ་ཡི་གེ་གཞན་པ་སྔོན་ན་མེད་གི། དེ་མེད་དུས་དེའི་མདོ་འདི་ལྟར་གི་སྒྲུབ་སྲིད་གི། དེར་དེ་མེད་དུས་ཡ་ཨུ་ག་དག་དབྱངས་ནའོ་ཞེས་མདོ་མི་ཐོབ་ཀྱི་ཅང་པོ་དེར། ཡོད་ཚིག་གི་ནི་ཡ་ཨུ་ག་དག་དབྱངས་ནའོ་རེད། བྱང་གི་ཨི་ཨུ་དག་གི་ཨི་ཡ་གཉིས་ཀ་འདམ་ང་ཡིན་ན་ཆོག་རྒྱུ་དེར། དེ་གི་དེ་ནི་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་གྲོགས་མེད་ཨོ་ལ་དྲང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ན་གྲོགས་མེད་ཨོ་ལ་དྲང་། གང་རེད། ནི་ཡོད། འདྲེན་པ་དག་ཡང་འདྲེན་པའི་སྐད་དོ་ནི་ཞེས་པའི་རྟགས་བཞག་དེ་ལ་སྣང་བའི་དང་པོའི་མིང་ཚིག་གི་མཛེས་བྱེད། དེ་ལ་རི་མ་ལི་མ་འདི་ཁྲར་ཤོ་ཞེས་འདིའི་གྲོགས་པོ་ཨ་ཁྲ། ཛ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ས། ཛ་དབྱངས་དོན་ཡིན་པའི་ཕྱིར། དེ་ལ་རི་མ་ལི་མ་འདི་ཁྲར་ཤོ་ཞེས་ནིའི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ས། བྱང་གི་ཨི་ཨུ་དག་གི་ཨི་ཡ་ཨུ་ག་དག་དབྱངས་ལའོ་ཞེས་ཨོ་ཨི་ཡ་རོ་བརྒྱ། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ས། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་གྲོགས་མེད་ཨ་ལ་དྲང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་ཨོ་ལ་དྲང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྒྱ། དེ་ཡི་ཚིག་གི་ནི་ནི་ཡ། འདྲེན་པ་རྣམས། དེ་ཚིག་གི་ཡང་། འདྲེན་པའི་སྐད་དོ་ནི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་བྱིན། ག་ལ་བ་རི་མ་ལི་མ་འདི་ཁྲར་ཤོ་ཞེས་ནིའི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ས། བྱང་གི་ཨི་ཨུ་དག་གི་ཨི་ཡ་ཨུ་ག་དག་དབྱངས་ལའོ་ཞེས་ཨོ་ཨི་ཡ་རོ་བརྒྱ། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ས། ཨོ་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་གྲོགས་མེད་ཨ་ལ་དྲང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་ཨོ་ལ་དྲང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོར་བསྒྱུར། ནི་ཡམ། འདྲེན་པ། སོགས་སོ་ཟེར་ནི་དེར་དུ་མར་ནང་ནས་དཔེ་བརྗོད་མ་བཞག་ཟེར་རིགས་འགྲེ་གི་ད་སི་ཡར་ནང་གི་སི་ཤུར་གི་ད་སྒྲུབ་ཚུལ་ཡིན་ནི་སོང་གི་ད་དུ་དུ་མ་གཏོགས་མེད་གི། དེ་བཞིན་དུ་ཨུ་མཐའ་ལ་ཟེར་ནི་ད། ལྔ་བའི་སྐད་དོ་ལུ་ཞེས་པའི་རྟགས་བཞག་ད་འདི་ཡང་དབྱངས་གཅིག་པ་གི་དཔེ་བརྗོད་དེ་སྔོན་ན་ཐམ་གི་ནི་གི་སྐད་དོ་ཡ་བ་ར་དེ་མི་མེད་ནི་གི་དབྱངས་གཅིག་པ་གི་དཔེ་བརྗོད་འདི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་སིའི་བརྗོད་དོན་ཡིན་པའི་ཕྱིར། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞག་དེ་བཞག་གི་གང་ན་ཡང་གི་ལུ། སྤྱོད་པ། ད་ལྔ་བ་སྤྱོད་པ་ད་སུ་དེ་ནི་བྲག་ནི་ཅན་པོ་ད་དེའི་དོན་དེ་ཟེར་གི་དེ། ཡང་དེ་གི་ཡང་འདི་ལྔ་བའི་སྐད་དོ་ལུ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱ། དེ་ལ་རི་མ་ལི་མ་འདི་ཁྲར་ཤོ་ཞེས་ལིའི་གྲོགས་པོ་ཨུ་ཁྲ། ན་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ས། ད་འདི་དབྱངས་གཅིག་པ་ཡིན་ནོ་གི་ཡང་ངེས་ཅན་དུ་བྱང་གི་ཨུ་ལྟར་གི་སྒྲུབ་དགོས་ཏེ། བྱང་གི་ཨུ་དག་ཨི་ཡ་ཨུ་ག་དག་དབྱངས་ལའོ་ཞེས་ཨུ་ཨུ་ག་རོ་བརྒྱ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཝ་གྲོགས་མེད་ཨོ་ལ་དྲང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ལ་གྲོགས་མེད་ཨུ་ལ་དྲང་། ལུ་ཝོ། སྤྱོད་པ་དག་ཟེར། ཡང་འདིའི་སྤྱོད་པའི་སྐད་དོ་ལུ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་དང་པོའི་མིང་ཚིག་གི་མཛེས་བྱ། ག་ལ་བ་རི་མ་ལི་མ་འདི་ཁྲར་ཤོ་ཞེས་ཛའི་གྲོགས་པོ་ཨ་ཁྲ། ཛ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཏེ། མཛད་དབྱངས་དོན་ཡིན་པའི་ཕྱིར། ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོ་ཤི་ལི་གྲོགས་པོ་ཨུ་ཏྲ། ལ་གྲོགས་མེད་དུ་གྱུར་ཧ་ལན་ཏེ་མཚན། བྱང་ཆུ་ཨུ་ཨུ་དག་ཨུ་ཡི་ཨ་བ་དག་ཡང་ལ་ཤི་ཨུ་ཨུ་བ་རོ་བཞི། བ་གྲོགས་མེད་དུ་གྱུར་ཧ་ལན་ཏེ་མཚན། ཡང་ཅི་མན་པ་ཕ་རོ་དང་དོག་སྦྱོར་གྱི་བ་གྲོགས་མེད་ཨ་ལ་དང་། ཡང་ཅི་མན་པ་ཕ་རོ་དང་དོག་སྦྱོར་གྱི་ལ་གྲོགས་མེད་ཨུ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ལོ་བ། ལྔ་བ་རྣམས་ཟེར་ན་སྤྱོད་པ་རྣམས་ནི། ཡང་འདི་སྤྱོད་པའི་སྐབས་དུ་ལོ་ཞེས་པའི་སྟོབས་བཞི། ཡ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་ཞེས། ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོ་ཤི་ལི་གྲོགས་པོ་ཨུ་ཏྲ། ལ་གྲོགས་མེད་དུ་གྱུར་ཧ་ལན་ཏེ་མཚན། བྱང་ཆུ་ཨུ་ཨུ་དག་ཨུ་ཡི་ཨ་བ་དག་ཡང་ལོ་ཤི་ཨུ་ཨུ་བ་རོ་བཞི། བ་གྲོགས་མེད་དུ་གྱུར་ཧ་ལན་ཏེ་མཚན། ཡང་ཅི་མན་པ་ཕ་རོ་དང་དོག་སྦྱོར་གྱི་བ་གྲོགས་མེད་ཨ་ལ་དང་། ཡང་ཅི་མན་པ་ཕ་རོ་དང་དོག་སྦྱོར་གྱི་ལ་གྲོགས་མེད་ཨུ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། ལོ་བམ། ཡང་སྤྱོད་པ་ལ། ཡང་འདི་སྤྱོད་པའི་སྐབས་དུ་ལོ་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་གཉིས་པའི་གཉིས་ཚིག་གི་ཨོ་བཞི། ཡང་ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོ་ཤི་ལི་གྲོགས་པོ་ཨུ་ཏྲ། ལ་གྲོགས་མེད་དུ་གྱུར་ཧ་ལན་ཏེ་མཚན། བྱང་ཆུ་ཨུ་ཨུ་དག་ཨུ་ཡི་ཨ་བ་དག་ཡང་ལོ་ཤི་ཨུ་ཨུ་བ་རོ་བཞི། བ་གྲོགས་མེད་དུ་གྱུར་ཧ་ལན་ཏེ་མཚན། ཡང་ཅི་མན་པ་ཕ་རོ་དང་དོག་སྦྱོར་ཞེས་བ་གྲོགས་མེད་ཨོ་ལ་དང་། ཡང་ཅི་མན་པ་ཕ་རོ་དང་དོག་སྦྱོར་ཞེས་ལ་གྲོགས་མེད་ཨུ་ལ་དང་། ལོ་གོ། སྤྱོད་པ་དག་ལ། ཡང་སྤྱོད་པའི་སྐབས་དུ་ལོ་ཞེས་སྟོབས་བཞི། དེ་ལ་རྣམ་དབྱེ་གཉིས་པའི་མང་ཚིག་གི་ཤེས་བཞི། ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོ་ཤི་ཤི་གྲོགས་པོ་ཨ་ཏྲ། ཤ་དབྱངས་དོན་ཡིན་པའི་ཕྱིར། ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོ་ཤི་ལི་གྲོགས་པོ་ཨུ་ཏྲ། བྱང་ཆུ་ཨུ་ཨུ་དག་ཨུ་ཡི་ཨ་བ་དག་ཡང་ལོ་ཤི་ཨུ་ཨུ་བ་རོ་བཞི། ཡང་ཅི་མན་པ་ཕ་རོ་དང་དོག་སྦྱོར་ཞེས་བ་གྲོགས་མེད་ཨ་ལ་དང་། ཡང་ཅི་མན་པ་ཕ་རོ་དང་དོག་སྦྱོར་གྱི་ལ་གྲོགས་མེད་ཨུ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། ལོ་བར། ཡང་འདི། དེ་གི་ག་རེ་ལ་འདི་སྤྱོད་པའི་སྐབས་དུ་ལོ་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་གསུམ་པའི་གཅིག་ཚིག་གི་ཏྲ་བཞི། ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོ་ཤི་ཏྲི་གྲོགས་པོ་ཨ་ཏྲ། ཏྲ་གྲོགས་མེད་དུ་གྱུར་ཧ་ལན་ཏེ་མཚན། ཏྲ་དབྱངས་དོན་ཡིན་པའི་ཕྱིར། ཡང་དེ་གི་ཀ་ལ་བ་རི་མ་ལི་མ་འདི་ཁྲར་ཤོ་ཤི་ལི་གྲོགས་པོ་ཨུ་ཏྲ། ལ་གྲོགས་མེད་དུ་གྱུར་ཧ་ལན་ཏེ་མཚན། བྱང་ཆུ་ཨུ་ཨུ་དག་ཨུ་ཡི་ཨ་བ་དག་ཡང་ལོ་ཤི་ཨུ་ཨུ་བ་རོ་བཞི། བ་གྲོགས་མེད་དུ་གྱུར་ཧ་ལན་ཏེ་མཚན། ཡང་ཅི་མན་པ་ཕ་རོ་དང་དོག་སྦྱོར་ཞེས་བ་གྲོགས་མེད་ཨ་ལ་དང་། ཡང་ཅི་མན་པ་ཕ་རོ་དང་དོག་སྦྱོར་ཞེས་ལ་གྲོགས་མེད་ཨུ་ལ་དང་། ལོ་བ། སྤྱོད་པའི། སྤྱོད་པ་ཡིས་ཟེར་རྒྱུ་ནི་དེ་རེད། སོགས་སོ་ཟེར་ནི་ད། ཡར་ནང་གི་རིགས་འགྲེ་ལྟར་ཟེར་ནི་ད་འདི་ཆོ་སྒྲུབ་སྦྱོར་རྩ་གི་དེ་རེད། དེ་བཞིན་དུ་སྦར་ཁ་སྦི་ལ་སི་བྱིན་རྣམ་བཅད་ཟེར་ནི། དེ་གི་དུས་སུ་བྱུང་བའི་སྐད་དུ་སྦར་ཁ་སྦི་ཞེས་པའི་སྟོབས་བཞི། དེ་ཡི་ས་ཀ་ན་ད་འདི་སྦར་ཁ་དེ་ཆར་གྱི་དོན་ན་ར་འཇུག་གི། སྦི་བྱུང་བ་གི་དོན་ན་འཇུག་གི་དེ། འདི་སྦི་འདི་ཡང་བྱིངས་ཀྱི་ངོ་བོར་གནས་པའི་མིང་རེད། དེ་ཡི་ས་ཀ་ན་ད་འདི་ཡང་འདིར་ཡི་གེ་གཉིས་གསུམ་སོགས་སྔོན་ན་ཡང་གི། དེ་དུས་ཡར་ནང་གི་སེ་ན་ནི་ལྟར་གི་སྒྲུབ་དགོས་གི། དེ་ནི། ག་རེ་རེད། ཨོ་འདི་ཡར་ནང་གི་འབྲེལ་རིགས་ཀ་ན་སྦ་ཁར་སྦི་དང་བི་ན་སྦི་གཉིས་བོར་བའི་ཟེར་གོ་ནི། སྦ་ཁར་སྦི་ཅན་པོ་འདི་བྱིངས་ཀྱི་ཨུ་དག་ཡིན་ནི་འཇོག་རྒྱུ་རེད་མ་གཏོགས་ཡ་བ་དང་ཡང་ན་བ་ཞིག་ཨུ་ཡིག་ཡ་བ་ཡིག་མི་བསྒྱུར་རྒྱུ་ཅན་པོ་དེར་བསྒྱུར་ན་སྐྱོན་ན་ལོག་འཇོག་ད་གི་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། སའི་ཨུ་བརྗོད་དོན་ཡིན་པའི་ཕྱིར། ས་ར་བཏགས་པའི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། སྦར་ཁ་སྦི། དུས་སུ་བྱུང་བ། ད་ཆར་དུས་སུ་བྱུང་བ་ཟེར་ན་ཆོག་གི། ད་དབྱར་གྱི་དུས་སུ་བྱུང་ཡིན་འགྱུར་བ་བ་གི་སྐད་དོད་འདྲེན། ད་དེའི་མིང་གི་རྣམ་གྲངས་ཡིན་ད་གི་དེ། དབྱངས་ཐོག་མ་ཅན་རྣམས་ལ་བྱང་ཆུ་ཨུ་ཨུ། ཞེས་སོགས་ཀྱིས་ཟེར་ན་ཡང་། དུས་སུ་འབྱུང་བའི་སྐད་དོད་སྦར་ཁ་སྦི་ཞེས་པའི་སྟོབས་ཡོད། དེ་ལ་ནང་བའི་དང་པོ་གཉིས་ཚིག་གི་ཨོ་ཞུ། བསྐལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་སྦིའི་གྲོགས་ཀྱི་ཨུ་ཁྲ། སྦ་སྲོག་མེད་དུ་ཅི་རི་ཧ་ལན་ཏིན་ཏ། ད་གི་བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་ཡང་ལོག་ཞིག་ཨུ་ཨུ་བ་རོ་བྱ། སྦ་སྲོག་མེད་དུ་ཅི་རི་ཧ་ལན་ཏིན་ཏ། ཡང་ཅིག་མན་པ་ཕ་རོལ་ཏེའང་དག་པར་སྦྱོར་བ་ཞིག་སྦ་སྲོག་མེད་ཨོ་ལ་དང་། ཡང་ཅིག་མན་པ་ཕ་རོལ་ཏེའང་དག་པར་སྦྱོར་བ་ཞིག་སྦ་སྲོག་མེད་ཨུ་ལ་དང་། སྦར་ཁ་སྦི་གོ། དུས་སུ་བྱུང་བ་དག་ཡང་དེའི་དུས་སུ་བྱུང་བའི་སྐད་དོད། སྦར་ཁ་སྦི་ཞེས་པའི་སྟོབས་ཀྱིས། ག་རེ་རེད། དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་བྱ། བསྐལ་བ་རིམ་པ་ལས་མ་འདས་ཁྲར་ཕྱོགས་ཞེས་མཛེས་གྲོགས་པོ་ཨ་ཁྲ། མཛའ་གྲོགས་མེད་དུ་ཅི་རི་ཧ་ལན་ཏིན། མཛའ་དབྱངས་དོན་ཡིན་པའི་ཕྱིར། བསྐལ་བ་རིམ་པ་ལས་མ་འདས་ཁྲར་ཕྱོགས་ཞེས་སྦིའི་གྲོགས་པོ་ཨུ་ཁྲ། སྦ་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་ཡང་ལོག་ཞིག་ཨུ་ཨུ་བ་རོ་བྱ། སྦ་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། ཡང་ཅིག་མན་པ་ཕ་རོལ་ཏེའང་དག་པར་སྦྱོར་ཞིག་སྦ་གྲོགས་མེད་ཨ་ལ་དང་། ཡང་ཅིག་མན་པ་ཕ་རོལ་ཏེའང་དག་པར་སྦྱོར་ཞིག་སྦ་གྲོགས་མེད་ཨུ་ལ་དང་། ས་ར་དག་གི་རྣམ་བཅད་དོ། ས་རྣམ་བཅད་དོ་བྱ། ད་གི་ག་རེ་སྦ་ཁར་སྦི་བ། ད་གི་དུས་སུ་བྱུང་བ་རྣམས་ཟེར་གྱི་ར། གང་ན་ཡ་གོ། སོགས་དང་ཟེར་ན་ད་ལྷ་ནི་དེ་རིགས་འདྲའི་ནག་དབྱངས་ཐོག་མ་ཅན་གྱི་ནང་བའི་གང་ཐོབ་ན་བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་ཡང་ལོག་ཟེར་ན་ཨུ་རིང་བོ་དེ་ཨུ་ཐུང་ངུ་ཟེར་བ་སྲོག་མེད་ཅི་ག་བསྒྱུར་གི། ཡང་བར་ལྡན་གྱི་ཡི་གེ་ར་ད་མར་ནང་ང་བདུན་པའི་མང་ཚིག་གི་སུམ་འདྲ་འདྲ། དེ་མི་ཐོན་ཚིག་གི་ནི་ད་འདི་ཡར་ནང་གི་རྟིང་མཐའ་རྣམ་རྟིང་མཐའ་ཟེར་ན་བྱང་མཐའ་ཟེར་ན་དེ་རྣམ་འགྱུར་མེད་གི་དེ་རེད། དེ་ཟེར་གི་ནི་དེ་ནི། སོགས་དང་། ཡང་སླར་ཡང་འབྱུང་བའི་སྐད་དོད་བུ་ན་ར་རག་པ་ཞེས་པའི་སྟོབས་བཞག་བུ་ནར་ད་དེའི་སླར་ཡང་གི་སྐད་དོད་དེ་འདི་བ་ཁ་ཤས་ཀྱང་མོ་རེ་གོ་རེ། དེ་ཟེར་གི་ནི་དེ་སྦི་ཡང་ཐམ་གི་དེ་རག་ཤེས་རེད། མིང་བྱང་གི་གཞི་མཐུན་རེད། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བརྗོད། སོའི་བརྗོད་དོན་ཡིན་པའི་ཕྱིར། ས་ར་དག་པའི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། བུ་ནི་རག་སྦི། སླར་ཡང་འབྱུང་བ། ཡང་སླར་ཡང་འབྱུང་བའི་སྐད་དོད་བུ་ནི་རག་སྦི་ཞེས་པའི་སྟོབས་བརྗོད། དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་ཞེས། བསྐལ་བར་མ་ནས་མ་འདིར་ཁྲར་ཕྱོགས་ཀྱི་སྦིའི་གྲོགས་པོ་ཨུ་ཁྲ། སྦ་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་ཡང་ལོག་ཞིག་ཨུ་ཨུ་བ་རོ་བརྗོད། སྦ་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། ཡང་ཅིག་མན་པ་ཕ་རོལ་ཏེའང་དག་པར་སྦྱོར་བ་ཞིག་སྦ་གྲོགས་མེད་ཨོ་ལ་དང་། ཡང་ཅིག་མན་པ་ཕ་རོལ་ཏེའང་དག་པར་སྦྱོར་བ་ཞིག་སྦ་གྲོགས་མེད་ཨུ་ལ་དང་། དེ་གི་བུ་ནི་རག་སྦི་གོ། སླར་ཡང་འབྱུང་བ་དག་ཡང་སླར་ཡང་འབྱུང་བའི་སྐད་དོད་བུ་ནི་རག་སྦི་ཞེས་པའི་སྟོབས་བརྗོད། དེ་ལ་ག་རེ་རྣམ་དབྱེ་དང་པོའི་མང་ཚིག་གི་མཛེས་བྱ། བསྐལ་བ་རིམ་པ་ལས་མ་འདས་ཁྲར་ཕྱོགས་ཞེས་མཛེས་གྲོགས་པོ་ཨ་ཁྲ། མཛའ་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། མཛའ་དབྱངས་དོན་ཡིན་པའི་ཕྱིར། བསྐལ་བར་མ་ལས་མ་འདས་ཁྲར་ཕྱོགས་ཞེས་སྦིའི་གྲོགས་པོ་ཨུ་ཁྲ། སྦ་གྲོགས་མེད་དུ་ཅི་རི་ཧ་ལན་ཏིན་ཏ། བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་ཡང་ལོག་ཞིག་ཨུ་ཨུ་བ་རོ་བརྗོད། ཡང་ཅིག་མན་པ་ཕ་རོལ་ཏེའང་དག་པར་སྦྱོར་ཞིག་སྦ་གྲོགས་མེད་ཨ་ལ་དང་། ཡང་ཅིག་མན་པ་ཕ་རོལ་ཏེའང་དག་པར་སྦྱོར་ཞིག་སྦ་གྲོགས་མེད་ཨུ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། བུ་ནི་རག་སྦི་གོ། ད་རྣམས། ད་ལྷ་ནི་དེའི་རིགས་འགྲེ་བཞག་ཟེར་གི་འདི་ན་ཡང་དཔེ་བརྗོད་དེ་མི་ཙམ་མ་བཞག་ཟིག་སྟེ། དེ་གི་བན་དེ་བཀྲ་མི་ཤིས་པ་ལ། ད་ཡང་དེ་ནི་ཤ་ཀི་བྱ་ཅི་བ་གི་དེ་རེད། ཞེས་པ་ལ་ནང་བའི་གཞན་རྣམས་ཐམས་ཅད་སེ་ན་ནི་དང་འདྲ་བ་ལ། ཨམ་དང་ཤེས་ལ་ཨམ་ཤེས་ཀྱི་ཨག་ཡི་བ་དང་ངི་ལ་འདྲ་བ་འདུས་པ་ལ་རུང་བོ་བྱེད་དེ་ཟེར། ད་དེའི་དམིགས་བསལ་ཟིག་ག་དེ་ཡི་ད་གི་དེ་རེད། དེ་མ་གཏོགས་ཡར་ནང་གི་སེ་ན་ནི་གི་འཇོག་སྲོལ་ཡིན་ཟེར་གི་དེ་རེད། ག་ལ། དེ་ནས་རི་དྭགས་དྲིས་ན་ས་རི་ཀ་ཏོ། འདི་བཀྲ་འདི་བཀྲ་མི་ཤིས་པའི་རྟགས་བཞག་དེ་ལ་གང་རེད། རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་སའི་བརྗོད་དོན་ཡིན་པའི་ཕྱིར། ས་ར་བཏགས་རྣམ་བཅད་དོ་ཞེས་སར་རྣམ་བཅད་དོ་བཞག་བཀྲ་འདའ་པ་མི། དེ་ཟེར་གི་ནི། ཨོ་བན་དེ་བཀྲ་མི་ཟེར་གོ། བན་དེ་བཀྲ་མི། རི་དྭགས་དྲིས་ན་ས་ར། ཨོ་ལ་ཡ་བ་བཏགས་ཡང་ན་ཨུ་ཨི་ཡིག་ཡར། བསྒྱུར་བའི་ཟེར་ནས། ཡང་འདི་རི་དྭགས་དྲིས་ན་ས་རི་ཀ་ཏོ། བན་དེ་བཀྲ་མི་ཤིས་པའི་རྟགས་བཞག་དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བཞག་ཀ་ལ་བ་རི་མ་ནི་མ་འདི་ཁྲ་རི་ཙོ་ཞེས་མིའི་གྲོགས་པོ་ཨོ་ཁྲ། མ་སྲོག་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཏེ། ཡ་བ་བཏགས་ཡང་ན་འོ་ཞེས་ཡིག་ཡ་ཡིག་ཏུ་བཞག་ཡ་སྲོག་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཏེ། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་དང་མ་སྲོག་མེད་ཨོ་ལ་དྲངས། བན་དེ་བཀྲ་མ་ཡོད། དེ་ཟེར་གི་ནི་ད་རི་དྭགས་དྲིས་ན་ས་ར་དྭགས། དེ་གི་རི་དྭགས་དྲིས་ན་ས་རི་ཀ་ཏོ། བན་དེ་བཀྲ་མི་ཤིས་པའི་རྟགས་བཞག་དེ་གི་དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་འཛིན་བྱ། ཀ་ལ་བ་རི་མ་ནི་མ་འདི་ཁྲ་རི་ཙོ་ཞེས་འཛིན་གྲོགས་པོ་ཨ་ཏི། ཟ་དབྱངས་དོན་ཡིན་པའི་ཕྱིར། ཀ་ལ་བ་རི་མ་ནི་མ་འདི་ཁྲ་རི་ཙོ་ཞེས་མིའི་གྲོགས་པོ་ཨོ་ཏི། ཡ་བ་བཏགས་ཡང་ན་འོ་ཞེས་ཡིག་ཡ་ཡིག་ཏུ་བཞག་དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་དང་མ་སྲོག་མེད་ཨ་ལ་དྲངས། ས་ར་དྭགས་ཀྱི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞག་བན་དེ་བཀྲ་མི། ད་རི་དྭགས་དྲིས་ན་ས་ར་རྣམས། དེ་གི་ཡང་རི་དྭགས་དྲིས་ན་ས་རི་ཀ་ཏོ། བན་དེ་བཀྲ་མི་ཤིས་པའི་རྟགས་བཞག་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་ཨམ་བྱིན། དེ་ལ་ག་རེ་ན། དེ་ནི། དེ་ཀ་ལ་བ་རི་མ་ནི་མ་འདི་ཁྲ་རི་ཙོ་ཞེས་མིའི་གྲོགས་པོ་ཨོ་ཏི། མ་སྲོག་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཏེ། ཡ་བ་བཏགས་ཡང་ན་འོ་ཞེས་ཡིག་ཡ་ཡིག་ཏུ་བཞག་ཡ་སྲོག་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཏེ། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་དང་མ་སྲོག་མེད་ཨ་ལ་དྲངས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། བན་དེ་བཀྲ་མམ། རི་དྭགས་དྲིས་ན་ས་ར་ལ། ད་དེའི་དཔེ་བརྗོད་དུ་འདི་ནི་ཁྱད་དོག་གི་མིན་ན་ད་ཡང་ན། རེ་གྲག་ཟིག་ཁྱད་དོག་གི། དེ་ནས་ཡང་རི་དྭགས་དྲིས་ན་ས་རི་ཀ་ཏོ། བན་དེ་བཀྲ་མི་ཤིས་པའི་རྟགས་བཞག་དེ་ལ་རྣམ་དབྱེ་གཉིས་པའི་མང་ཚིག་གི་ཤེས་བཞག་ཀ་ལ་བ་རི་མ་ནི་མ་འདི་ཁྲ་རི་ཙོ་ཞེས་ཤེས་གྲོགས་པོ་ཨ་ཏི། ཤ་སྲོག་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཏེ། ད་ཤ་ཡིག་ཤེས་ལ་འོ་ཞེས་འདི་སྔོན་མ་རིང་བོའི་དོན་མི་དགོས་གི། སྔོན་མ་རིང་ད་གི་ད་གི་ཤ་དབྱངས་དོན་ཡིན་པའི་ཕྱིར། དེ་ནས་ཤེས་ལ་འོ་འདོན་མི་དགོས་གི། ད་གི་འདི་ཨམ་ཤེས་དག་གི་ཨ་འོ་ཞེས་ཨ་ཤེས། འདི་སྐྱེ་བའི་རྟགས་ཡིན་ནོ་གི། སྐྱེ་བ་ལ་སི་ནོ་ཞེས་ས་ཡིག་ན་ཡིག་ཏུ་གི། བན་དེ་བཀྲ་མིན། རི་དྭགས་དྲིས་ན་ས་ར་རྣམས་ལ་ཟེར་གྱི། དེ་ཟེར་གི། དེ་ནི་བདུན་པའི་ངི་ལ་འདྲ་བའི་ཡི་གེ་འདུས་པ་ལ་རིང་བོ་བྱས་པས་ཟེར། ད་འདི་རི་དྭགས་དྲིས་ན་ས་རི་ཀ་ཏོ་བན་དེ་བཀྲ་མི་ཤིས་པའི་རྟགས་བཞག་དེ་ལ་རྣམ་དབྱེ་བདུན་པའི་གཅིག་ཚིག་གི་ངོ་བྱ། ད་དེའི་བར་གི་དེ་ཚོ་ལྷན་ནི་དེའི་རིགས་འགྲེ་རེད། ད་དབྱངས་དང་པོ་ཅན་དེ་ཡག་པ་དུ་དབྱངས་ནོག་ཟེར་ཨ་ཡིག་ཡ་ཡིག་ག་བསྒྱུར་གི་འདུག་བར་གི་དེའི་བར་ལྡན་ཆོག་བྱ་ཅིག་མེད་གི་དེ་ལ། དེ་ནི་སྐད་ལ་རིམ་པ་གཉིས་མ་འདི་ཁྲར་ཆོག་ཅིག་ངའི་གྲོགས་པོ་ཨ་ཨོ་ཁྲར། ཉ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ད། ཉ་དབྱངས་དོན་ཡིན་པའི་ཕྱིར། སྐད་ལ་རིམ་པ་གཉིས་མ་འདི་ཁྲར་ཆོག་ཅིག་མིའི་གྲོགས་པོ་ཨོ་ཁྲར། མ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ད། དེ་འདྲ་བའི་ཡི་གེ་འདུ་བ་ལ་རིང་བོ་ཞིག་ཨུ་དང་ཨུ་འདུ་བའི་ཨུ་རིང་བོར་བརྗོད། ད་འདི་ཡག་པ་དུ་དབྱངས་ན་ཨོ་ཟེར་ནས་ཨུ་ཡིག་ཡ་ཡིག་མི་འགྱུར་རྒྱུ། ཨུ་ཡིག་གཉིས་ཀ་ནང་ཕན་ཚུན་འདྲ་བའི་ཡི་གེ་ནོ། དེའི་རྒྱུ་མཚན་གྱིས་ད་འདི་ཨུ་ཡིག་ཡ་ཡིག་མ་ལོག་ནི་རེད། དེ་འདྲ་རང་ཡི་དགོས་ནོ་དེ། དེ་ནས་ཡང་ཅི་མན་པ་ཧ་རོ་དེ་ཡང་དག་པར་སྦྱོར་གྱི་མ་གྲོགས་མེད་ཨུ་ལ་དྲང་། པ་འདབ་བཀྲ་མི། གང་ན་ཡང་གི། རི་དྭགས་བྲིས་ན་ས་ར་ལ་ཟེར་རྒྱུ་རེད་ད། སོགས་སོ་རེད། དེ་རྣམས་ཀྱི་སྐྱེ་བའི་རྟགས་ཨུ་རིང་དང་ཨུ་རིང་གི་མཐའ་ཅན་སྤྱི་དང་དམིགས་བསལ་རྣམས་སོ་ཟེར་ན། ད་ཨུ་རིང་ཐུང་གཉིས་ཀ་ར་ཨུ་རིང་ཐུང་གཉིས་ཀ་སྤྱི་དམིགས་བསལ་གཉིས་ཀ་བུད་སོང་ནི་རེད། ཨུ་ཐུང་ང་སྤྱིར་བཏང་ང་འདི་རེད། སྐྱེ་བའི་རྟགས་ཀྱི་སྐབས་ཧ་རི་ཅན་པོ་དེ་སྤྱིར་བཏང་གི་སྒྲུབ་སྲོལ་རེད། ས་ཁུ་དེ་ཡང་དམིགས་བསལ་གྱི་སྒྲུབ་སྲོལ་རེད། དེ་གི་འདིའི་སྐབས་ཀྱི་ཡང་སི་ཤུར་སྒྲ། དེ་སིར་དི་ར་དེ་མིན་དེ་ཡང་སྐྱེ་བའི་རྟགས་ཨུ་རིང་གི་སྤྱིར་བཏང་གི་སྒྲུབ་སྲོལ་རེད། ཡང་འདི་སེ་ན་ནི་ར་ཡ་བ་ལི་ར་འདི་མིན་འདི་ཅོ་ཡང་སྐྱེ་བའི་རྟགས་ཀྱི་ཡང་དམིགས་བསལ་གྱི་སྒྲུབ་སྲོལ་རེད། དེ་གི་སྤྱི་དམིགས་བསལ་གྱི་སྒྲུབ་སྲོལ་ཐམས་ཅད་པོ་དེ་ལྷན་ནི་དེ་མིན་ཟིག་གི་དཔེ་བརྗོད་མདོ་ཙམ་ཟིག་བཞག་བཞག་དེ་ད་གཞན་ན་ཡང་ཐེ་ན་དེ་ནང་ལྟར་གྱི་སྒྲུབ་དགོས་གི་དེ། དེ་ནས་སྐྱེ་བའི་རྟགས་རི་ཡིག་མཐའ་ཅན་ལ། པུ་ཏྲི་ཞེས་པའི་སྒྲ་ལ་དཔེར་བརྗོད་ན་ཟེར། ཡང་ཕའི་སྐད་དུ་པུ་ཏྲི་ཞེས་པའི་སྟོབས་བརྗོད། འདི་རྟགས་དབྱངས་རིས་ཅན་འདི་གི་གུ་ཕྱིར་ར་བསྐོར་དགོས་པ་དེ་ཟེར་གི། ཞེས་པའི་སྒྲ་ལ་དཔེར་བརྗོད་ན་དང་པོའི་གཅིག་ཚིག་ལ་ཟེར་ནས། ཕའི་སྐད་དུ་པུ་ཏྲི་ཞེས་པ་ལ་ཟེར་ནས་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞིན། སུ་བཞིན་ཟེར་གི་ནི། དེ་སི་ཨ་ཨོ་ཞེས་པའི་སྐྱེ་བའི་རྟགས་རི་ཡིག་མཐའ་ལས་ཧ་རོ་གྱི་སུ་ནི་ཨ་ཞེས་པར་འགྱུར་ཏེ་ཟེར་ནས་ད་འདི་སུ་འདི་ཨ་རིང་བོ་ཟིག་ག་བསྒྱུར་འཇོག་པ། འདི་སྐྱེ་བའི་རྟགས་ཀྱི་སྐབས་དེར། དེ་གི་སི་ཨ་ཨོ་ཞེས་པའི་སུ་ཨ་རུ་བསྒྱུར། དེ་བཞག་ཟེར་གི་ད་འདི་ཀ་ལ་བ་རི་མ་ནི་མ་འདི་ཁྲ་རུ་ཞོག་ཞིག་དེའི་གྲོགས་ཀྱི་རུ་ཁྲ། ད་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ད། དེ་བཞག་ཟེར་གི་ན། འདི་རེད། ད་འདི་སུ་ཡིག་ཨ་ཡིག་གི་བསྒྱུར་བཞག་ད། དེ་བསྒྱུར་བཞག་དུས་ཟེར་སུ་ཨ་རུ་གྱུར་པ་འདྲིད་ཀྱི་མིང་ཅན་ཡིན་པས་འདི་ལ་གྲུབ་ཞེས་པའི་ཟིན། འདི་འདྲ་འགྲོ་བའི་མིང་ཅན་རེད། དེ་དུས་འདིའི་གྲུ་དེ་ཕྱིར་འཇོག་དགོས། འདིའི་གྲུ་དེ་ད་མར་ནང་སྔ་ལ་ཨ་རོ་ཟིན་ནམ་མདོ་བཞག་གི་ཁར་སང་གི་ཆུ་ཡར་ནང་གི་ས་ཀི་གི་སྐལ་བ་ཡང་ནི་ས་ཀི་ཨེ་ཨོ་ཟིན་ནམ་མདོ་བཟོ་ནོ། དེ་ད་འདི་ཆོ་ལྷ་འདི་འཇོག་སུ་འདྲ་འགྲོ་གཅིག་རེད། ད་འདིའི་སྐལ་བ་ཡིན་ཟེར་གི་ནི་འདི་རེད། ད་མར་ནང་འདིའི་མར་ནང་སྔ་ལ་ཨ་རོ་ཟིན་ནམ་མདོ་ཟིག་ཡོད་ད་ར། ད་སྔོན་དུ་ད་ལྟ་ཅང་མི་རིགས་ཀི་ར་གི་ནི་འདི་སུ་སོགས་ནང་བའི་ཐོག་མར་སྔ་ཧར་ནང་ཐོན་སི་ཀི་འདི་དེའི་སྤྲོ་གོ་ཡང་རེ་འདི་ཨར་ཟིག་ག་བསྒྱུར་འཇོག་གོ། ད་ལྟ་གི་ཅིག་ཏུ་དྲག་གི་བསྒྱུར་འཇོག་ག་ར། སྔ་ལ་ཨ་རོ་ཞེས་པའི་ར་ཨར་དུ་བསྒྱུར། ར་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཛད། དེ་ད་མར་ནང་གི་སུ་ཡིག་ཨ་ཡིག་ག་འགྱུར་སོང་ཟིག་དེ་འདུས་འདྲ་འགྲོ་བའི་མིང་ཅན་རེད། འདྲ་འགྲོ་བའི་མིང་ཅན་ཟིན་དུས་རྣམ་པ་ཐམས་ཅད་དུ་གྲུ་དབྱེ་དགོས་གི། ད་གི་མཐའི་དབྱངས་ལ་སོགས་པ་གྲུ་བཞིན་འདིའི་ར་གྲོགས་མེད་འདྲ་འདིའི་ཨ་གཉིས་ཀ་འདྲ་འགྲོ་བའི་མིང་གི་ཐ་རེད། གྲུའི་མིང་གི་ཐ་སྙད་ཐོགས་གི། དེ་འདུས་གཉིས་ཀ་ཕྱིར་འཇོག་གི། དེ་ཡང་འདྲི་དོ་འདྲི་ལ་གྲུ་བཞིན་སྟེང་དེའི་གྲུ་བཞིན། ཡང་གཅིག་མན་པ་ཕ་གྲོ་དེ་ཡང་ཐོགས་པར་སྦྱོར་རོ་ཞེས་ད་གྲོགས་མེད་ཨ་ལ་དྲང་། པུ་ཏ། དེ་གི་ཕ་ཟེར་གྱི་རེད། ཁར་ཚང་གི་ཆུ་འདི་ཡར་ནང་གི་འདི་དྲག་པོའི་སྐད་དོ་ས་ཁུ། བྱམས་པོ་འདི་རེད། ད་དྲག་པོའི་སྐད་དོ་ས་ཁུ་བཞག་ཟེར་གི། དེ་ནས་ད་མར་ནང་དེ་ལ་རྣམ་དབྱེ་དང་ད་གཅིག་ཚིག་གི་སུ་བཞིན་བརྗོད་ན། སུ་བཞིན་བརྗོད་ཟེར་གི་ན། དེ་ནས་འདི། ནང་མའི་ཐོག་མར་སྔ་ཧར་ནང་ཡོད་ཚད་ཀྱི་ཁའི་གྲོགས་ཀྱི་ཨུ་ཡིག་དེ་ཨེ་ཡིག་ག་འགྱུར་འཇོག་གི་ཟེར་ནས། དེ་བསྒྱུར་རྒྱུ་ཡིན་ཚད་ཀྱི་ནི་འདིར། འདིའི་ཁའི་གྲོགས་ཀྱི་ཨུ་དེ་ས་ཀི་ཨེ་ཨོ་ཞེས་པའི་ཨོ་ཨེ་ཀི་ཤ་ཅན་དུ་བསྒྱུར་ཚད་ཀྱི་ནི། དེ་ནས་མར་ནང་གི་སུ་འདི་ཡང་ ཨ་ཡིག་ག་བསྒྱུར་དགོས་ནས་མཁན་འདི་དེའི་དུས་ས་ཡིག་ཨ་ཡིག་ག་བསྒྱུར་བཞག་ཟེར་གི། ད་འདི་ཕིའི་ཐོག་གི་ཨེ་ཐར། ད་གི་ཨེ་ཨ་ཡ་བ་ཞེས་ཨེ་ཨ་ཡ་རུ་བསྒྱུར། ད་རེད་དེ་ཟེར་གི་ནི་ད་འདི་ཨེ་ཨ་ཡིག་ག་བསྒྱུར་བཞག་ཟེར་གི་ནི་ད་ཡང་འདི་སི་ཨ་ཡིག་ག་བསྒྱུར་བཞག་དུས་འདྲ་འགྲོ་ཡི་མིང་ཅན་འདི་ད་གི་འདི་ཡར་ནང་གི་འདི་ལྷ་ན་ཕྱེ་འཇོག་གི་དེ་རེད། ད་ཕྱེ་ནི་དེ་ནི་ཁ་ཐོག་ནས་ཨ་དྲང་འཇོག་གི་ས་ཁ་ཟིན་དེ་འདི་འཇོག་གི། གི་ནི་དཔེ་བརྗོད་ཀྱི་བྱུང་བ་དེ་རེད་དེ། ཡར་ནང་ང་སི་བཞི་འདི་ཨ་རུ་བསྒྱུར་ནི་དེ་ནི་ཡར་ནང་གི་འདི་ཕིའི་ཐོག་གི་ཨུ་འདི་ད་ཀྲི་ཡིན་ནི་ཕྱེ་བཞག་ནི་རེད། དེ་གི་འདི་གི་ནི་ད་དེའི་གནས་སྐབས་འདི་འདི་ན་རི་བོ་བཅུག་ནི་པོ་ཏ་ལ་ན་འདི་ཚིག་སྒྱུར་བ་སྐལ་བཟང་འཕྲིན་ལས་ཟེར་རྒྱུ་ཟེར་ཞབས་དྲུང་བ་བློ་བཟང་རིན་ཆེན་ཟེར་དེ་མོ་འདྲ་བ་གཉིས་དེ་བྱུང་ཚོད་དེ། དེ་གི་ད་དེ་གཉིས་ཀྱི་དེ་ཡང་མཆན་ན་བྱ་ཚིག་གི་མཆན་ཟེར་ན་དེ་གི་དེ་མཆན་ཟིག་ཡོད་གི། དེ་མཆན་དེའི་ནང་ན་ད་རེས་གི་འདར་ལུས་ད་རེས་གི་དེ་ས་ཁའི་ཨེ་འོ་ཟེར་ན་རྣམ་དབྱེ་དང་པོ་སྐྱེ་ཚིག་གི་སི་ཨེ་ཡི་ག་མ་བསྒྱུར་ཟེར། མ་བསྒྱུར་ནོ་དེ་ད་འདར་ལོ་གི་ད་མགོ་བོ་མགུར་མའི་ལྟར་འཁོར་བའི་རྟགས་ཡང་དག་ཡིན་ནོ་གསུངས་ནི། ད་དེ་ཅི་ན་ཅི་དགག་པ་འདྲ་ན་ཟིག་ག་དེ་མོ་ཟིག་ཡོད་གི་རེད། གང་ལྟར་ན་དེ་ཨ་ན་མ་ན་འདི་ཐོབ་ཐང་ཡིན་ཟེར་གི་ནི་དེ་ཨེ་ཨ་ཡ་ཟིག་ག་བསྒྱུར་དེ་ནི་དེ་ཀྲི་དེ་ཕྱི་དགོས་ཀྱི་དེ་མོ་ཟིག་ཡིན་ཚོད་རེད། འདི་ར་དེ་ཨ་ན་མ་ནོ་རེད་དེ། ཡང་ཕའི་སྐད་དོད་པུ་ཏྲི་ཞེས་པའི་ལྟ་བུ་བཞག། དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་ཞེས། བསྐལ་པར་མ་ལུས་མ་འདས་ཁྲ་རུ་ཅོག་ཞིག་འདི་དེའི་གྲོགས་ཀྱི་ཨོ་རུ་ཁྲ། ད་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཙང་། ད་འདི་མ་ནང་འདི་རེད། གང་ན་ཡོད་གི་གོ་རྡོ་འདི། ཨོ་ལྔ་ལ་ཨར་ཨོ་ཞེས་པའི་རྣམ་དབྱེ་སི་སོགས་ཐོག་མ་ལྔ་བོ་གང་རུང་ཕ་རོལ་ལ་ཟེར། འདིའི་སྐབས་ར་དེར་ཡར་ནང་གི་དང་པོ་སྐྱེ་ཚིག་གི་སྐབས་འདི་འདིའི་དཔེ་བརྗོད་ད་རུ་ཨར་དུ་མ་བསྒྱུར་ཟིག། དེ་བསྒྱུར་ན་ཐོབ་རྒྱུ་ཅན་པོ་དེ་རེད་ཟེར་གི་ནི། ཐོག་མ་ལྔ་བོ་གང་རུང་ཕ་རོལ་ལ་རུ་ཡིག་མཐའ་ནི་ཨར་དུ་འགྱུར་ཏེ་ཟེར་ན་འདི་རུ་འདི་ཨར་ཡ་བསྒྱུར་འཇོག་གོ། དེ་གི་ལྔ་ལ་ཨར་ཨོ་ཞེས་པའི་རུ་ཨར་དུ་བསྒྱུར། ར་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཙང་། དབྱངས་ཀྱི་མ་འབའ་ཕ་རོལ་ཏེའང་དག་པར་སྦྱོར་ཞེས་ར་གྲོགས་མེད་ཨོ་ལ་དྲངས། དབྱངས་ཀྱི་མ་འབའ་ཕ་རོལ་ཏེའང་དག་པར་སྦྱོར་ཞེས་ད་གྲོགས་མེད་ཨ་ལ་དྲངས། བུ་ད་རོ། ཕ་དག། ཡང་ཕའི་སྐད་དོད་པུ་ཏྲི་ཞེས་པའི་ལྟ་བུ་བཞག། དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་ཛི་བྱས། བསྐལ་པར་མ་ལུས་མ་འདས་ཁྲ་རུ་ཅོག་ཅིག་ཛིའི་གྲོགས་ཀྱི་ཨ་ཁྲ། ཛ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཙང་། ཛ་དབྱངས་དོན་ཡིན་པའི་ཕྱིར། བསྐལ་པར་མ་ལུས་མ་འདས་ཁྲ་རུ་ཅོག་ཅིག་དེའི་གྲོགས་ཀྱི་རུ་ཁྲ། ཏ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཙང་། ལྔ་ལ་ཨར་ཨོ་ཞེས་པའི་རུ་ཨར་དུ་བསྒྱུར། ར་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཙང་། དབྱངས་ཀྱི་མ་འབའ་ཕ་རོལ་ཏེའང་དག་པར་སྦྱོར་ཞེས་ར་གྲོགས་མེད་ཨ་ལ་དྲངས། དབྱངས་ཀྱི་མ་འབའ་ཕ་རོལ་ཏེའང་དག་པར་སྦྱོར་ཞེས་ཏ་གྲོགས་མེད་ཨ་ལ་དྲངས། ས་ར་བཏགས་གི་རྣམ་བཅད་དོ་ཞེས་པའི་ས་རྣམ་བཅད་དུ་བསྒྱུར། དེ་ཨེ་ཟེར་གི་གང་ན་ཡག་གི་གོ་ད། བུ་ད་ར་ཨོ་བུ་ད་རོ། ཡིན་ད་གི་ཅུ་ཨོ་མང་ཚིག་གི་ཛི་ཕྱིར་ནི་རེད་གོ། ཨོ་དེ་ཚོ་གི་ནི་བུ་ད་ར་ཟེར་འདི་ད་ཕ་རྣམས་ཟེར་གྱི་ནི་འགྲོ་ཡི་ད་གི་དེ། དེ་གི་ད་བོད་པའི་དོན་གྱི་གཅིག་ཚིག་ལ་ཟེར། ཡང་ཕའི་སྐད་དོད་པུ་ཏྲི་ཞེས་པའི་ལྟ་བུ་བཞག། དེ་ལ་ཀུན་ཏུ་བོད་པའི་གཅིག་ཚིག་གི་རྡོ་བྱེད། ཡང་ཕའི་སྐད་དུ་པུ་ཏྲི་ཞེས་པའི་ལྟ་བུ་བྱ། དེ་ལ་ཀུན་ཏུ་བབ་པའི་སྤྱི་གཙུག་གི་རྡོ་བཞིན། རྡོ་བཞིན་ཙ་ག་ན་དེ་ནི་འདི། མཐར་དུས་ཨར་བོ་ཞེས་པའི་གང་ན་ཡང་གི་ནི། འོ་དུས་ཨར་འོ་ཞེས་པའི་རི་ཡི་མཐའ་འདི་ཧར་བོར་གྱི་དོན་ནི་ཨར་ཞེས་པར་འགྱུར་ཏེ་ཟེར། ད་འདི་རིམ་མཐའ་ཅན་ཡིན་ད་གི་དེ་འདི་ཧར་ན་བབ་པའི་སྤྱི་གཙུག་གི་རྡོ་དོན་དུ་རྡོ་དེ་ནང་བའི་ཨར་དུ་བསྒྱུར་འཇོག་དགོས་པ། དེ་དུས་ཨར་འོ་ཞེས་པའི་རྡོ་ཨར་དུ་བསྒྱུར། ར་གྲོགས་མེད་དེ་ཅི་རེ་ཧ་ལན་དེམ་དེ། དེ་ཡི་ས་ཀ་ནི་དེ་ནི་འདི་ཨ་དེ། ཡང་འདི་འདྲ་འགྲོ་བའི་མིང་ཅན་རེད། ད་འདི་གྲོགས་གི་ཕྲལ་ན་ཆོག་གི་མ་ཕྲལ་ན་ཆོག་གི་རེད། ད་ཅི་གོ་བདེ་མོ་ཡིན་འདི་ཕྲལ་འཇོག་ག་ལ་བར་མ་ནི་མ་འདི་ཕྲལ་ཤོག་ཞེས་དེའི་གྲོགས་གི་རུ་ཕྲལ། ད་གྲོགས་མེད་དེ་ཅི་རེ་ཧ་ལན་དེམ་དེ། བར་དུ་ཨར་སྟབས་ཀྱི་རིགས་དུ་འདྲ་འགྲོ་བའི་མིང་ཅན་རེད། དེ་འདུས་རྟགས་མཐའི་གྲུབ་བྱེད་འཇོག་དགོས། དེ་ཡང་ད་འདི་དང་འདི་ལ་སྤྲོ་ཞེས་རྟགས་མཐའི་གྲུབ་བྱེད། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། འོ་ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་སྦྱོར། ཀུན་ཏུ་བབ་པའི་ནང་བའི་ཞེན་པའི་དོན་དུ་ཧེ་སྔོན་དུ་སྦྱོར། ཧེ་པུ་ཏར། ཅེ་ཕ། གཉིས་ཚིག་དང་མང་ཚིག་ལ་སྔ་ལ་ཨར་འོ་ཞེས་ཡང་དེ་ཕའི་སྐད་དུ་པུ་ཏྲི་ཞེས་པའི་ལྟ་བུ་བྱ། དེ་ལ་ཀུན་ཏུ་བབ་པའི་གཉིས་ཚིག་གི་འོ་ཞེས། དེ་ལ་བར་མ་ནི་མ་འདི་ཕྲལ་ཤོག་འོ་དེའི་གྲོགས་གི་རུ་ཕྲལ། ད་གྲོགས་མེད་དུ་ཅི་རེ་ཧ་ལན་དེམ་ཙམ། སྔ་ལ་ཨར་འོ་ཞེས་པའི་རུ་ཨར་དུ་བསྒྱུར། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་འོ་ལ་དང་། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། ཀུན་ཏུ་བབ་པའི་ནང་བའི་ཞེན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་པུ་ཏ་རོ། གང་ན་ཡང་གི་ར་དེ་ནི། ཅེ་ཕ་དག་ཟེར་རྒྱུར་ཡང་། ཕའི་སྐད་དུ་པུ་ཏྲི་ཞེས་པའི་ལྟ་བུ་བྱ། དེ་ལ་ཀུན་ཏུ་བབ་པའི་མང་ཚིག་གི་མཛེས་བྱ། ག་ལ་བར་མ་ནི་མ་འདི་ཕྲལ་ཤོག་ཅེས་མཛེས་གྲོགས་གི་ཨ་ཕྲལ། ཡ་དབྱངས་དོན་ཡིན་པའི་ཕྱིར། ག་ལ་བར་མ་ནི་མ་འདི་ཕྲལ་ཤོག་ཅེས་དེའི་གྲོགས་གི་རུ་ཕྲལ། ད་གྲོགས་མེད་དུ་ཅི་རེ་ཧ་ལན་དེམ་ཙམ། སྔ་ལ་ཨར་འོ་ཞེས་པའི་རུ་ཨར་དུ་བསྒྱུར། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ཨ་ལ་དང་། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཀུན་ཏུ་བབ་པའི་ནང་བའི་ཞེན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་པུ་ཏ་ར། ཅེ་ཕར་རྣམ་འདྲ། དེ་བས་ནི་གཉིས་པའི་གཅིག་ཚིག་དང་གཉིས་ཚིག་ལ་ལྡན། ཡང་དེའི་ཕའི་སྐད་དུ་པུ་ཏྲི་ཞེས་པའི་ལྟ་བུ་བྱ། དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་བྱིན། ག་ལ་བར་མ་ནི་མ་འདི་ཕྲལ་ཤོག་ཅེས་དེའི་གྲོགས་གི་རུ་ཕྲལ། ད་གྲོགས་མེད་དུ་ཅི་རེ་ཧ་ལན་དེམ་ཙམ། སྔ་ལ་ཨར་འོ་ཞེས་པའི་རུ་ཨར་དུ་བསྒྱུར། དེ་ག་དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ཨ་ལ་དང་། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོར་བསྒྱུར། པུ་ཏ་རམ། ཕ་ལ། ཡང་ཕའི་སྐད་དུ་པུ་ཏྲི་ཞེས་པའི་ལྟ་བུ་བྱ། དེ་ལ་རྣམ་དབྱེ་གཉིས་པའི་གཉིས་ཚིག་གི་འོ་བྱིན། ག་ལ་བར་མ་ནི་མ་འདི་ཕྲལ་ཤོག་ཅེས་དེའི་གྲོགས་གི་རུ་ཕྲལ། དེ་ནས་སྔ་ལ་ཨར་འོ་ཞེས་པའི་རུ་ཨར་དུ་བསྒྱུར། ར་གྲོགས་མེད་དུ་ཅི་རེ་ཧ་ལན་དེམ་ཙམ། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་གྲོགས་མེད་འོ་ལ་དང་། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། པུ་ཏ་རོ། ཕ་དག་ལ་ཟེར། ད་དེ་གི་རྣམ་དབྱེ་ཐོག་མ་ལྔ་བོ་ཚང་སོང་སྟེ་ད་རུ་ཨར་དུ་བསྒྱུར་མི་དགོས་གི་དེ། དེ་གི་ཡང་ཕའི་སྐད་དུ་པུ་ཏྲི་ཞེས་པའི་ལྟ་བུ་བྱ། དེ་ལ་རྣམ་དབྱེ་གཉིས་པའི་མང་ཚིག་གི་ཤེས་བྱ། ཞལ་བར་མ་ལུས་མ་འདས་ཁྲར་ཕྱོགས་བཞི་ཤིའི་ཐོག་པ་ཨ་ཏི། ཧ་ཡིག་ཤི་ལ་འོ་ཞིག་ཁ་ཆད་དོན་ཡིན་པའི་ཕྱིར། འདིར་ཧར་ནང་ཤིའི་ཐོག་འཛུགས་དེ་འདུག་སྔ་མ་འོ་ན་མི་ཡང་ཐུང་ངུ་ཟེར། དེ་གི་ད་འདི་རིང་མོ་ཡི་སྒོ་གི་ཤི་ལ་འོ་ཞེས་སྔོན་མ་རིང་བོར་བརྗོད། ད་སྐྱེ་བའི་རྟགས་མང་ཐམས་མཚུངས་ཡི་གེ་རེད། ཧར་ནང་ཤི་གི་ཨ་ཡག་གི། དེ་གི་ཨམ་ཤི་དེ་གི་ཨ་འོ་ཞེས་ཨ་ཤི། འདི་སྐྱེ་བའི་རྟགས་རེད། དེ་གི་སྐྱེ་བ་ལ་སི་ན་འོ་ཞེས་ས་ཡིག་ན་ཡིག་ཏུ་བརྗོད། པུ་ཏྲིན། ཕ་རྣམས་ལ། དེ་འོ། དེ་གི་གསུམ་པ་གསུམ་ལ་ཟེར། ཡང་ཕའི་སྐད་དོད་པུ་ཏྲ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གསུམ་པའི་གཅིག་ཚིག་གི་གྲབས་བྱེད། ཞལ་བར་མ་ལུས་མ་འདས་ཁྲར་ཕྱོགས་བཞི་ཏྲིའི་ཐོག་གི་ཨ་ཏྲ། ཏྲ་སྲོག་མེད་དུ་གྱུར་ཧ་ལན་ཏིན་ཏ། ཏྲ་དབྱངས་དོན་ཡིན་པའི་ཕྱིར། ཞལ་བར་མ་ལུས་མ་འདས་ཁྲར་ཕྱོགས་བཞི་ཏྲིའི་ཐོག་གི་རུ་ཏྲ། ད་སྲོག་མེད་དུ་གྱུར་ཧ་ལན་ཏིན་ཏ། ད་འདི་རི་ར་བོ་ཞེས་པའི་འདི་ཧར་ནང་ཡང་ཨ་ཡིག་ཡོད་གི། དེ་འདི་རྟགས་མཐའི་རི་ཡིག་ཏུ་ར་ཡིག་གི་བསྒྱུར་འདུག་རི་ར་བོ་ཞེས་པའི་རི་ཡིག་ར་ཡིག་ཏུ་བསྒྱུར། སྒྲ་སྲོག་མེད་དུ་གྱུར་ཧ་ལན་ཏིན་ཏ། དབྱངས་ཀྱི་མན་པ་ཕུ་རུ་ཀྱང་ཐོག་ར་ཞོ་ཞེས་ར་དང་ཏ་སྲོག་མེད་ཨ་ལ་དང་། པུ་ཏྲ། ད་ཕ་ཡིན་ཟེར་གྱི། ཡང་ཕའི་སྐད་དོད་པུ་ཏྲ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གསུམ་པའི་གཉིས་ཚིག་གི་སྦ་ཡམ་བྱ། ད་དེ་པུ་ཏྲ་སྦ་ཡམ། ཕ་བཏགས་ཁྱེར། ཡང་ཕའི་སྐད་དོད་པུ་ཏྲ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གསུམ་པའི་མང་ཚིག་གི་སྦས་བྱ། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། པུ་ཏྲ་སྦས། ཕ་རྣམ་ཁྱེར། ཡང་དེ་ནི་ད་ཕའི་སྐད་དོད་པུ་ཏྲ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གསུམ་པའི་ག་རེ་ད་འདི་གསུམ་པའི་མང་ཚིག་ཡིན་ད། དེ་ལ་རྣམ་དབྱེ་བཞི་པའི་གཅིག་ཚིག་གི་ངེས་བྱ། དེ་ལ་བར་མ་ལུས་མ་འདས་ཁྲར་ཕྱོགས་བཞི་ངའི་གྲོགས་པོ་ཨེ་ཏྲ། དེ་གི་ང་དབྱངས་དོན་ཡིན་པའི་ཕྱིར། དེ་ལ་བར་མ་ལུས་མ་འདས་ཁྲར་ཕྱོགས་བཞི་ཏྲིའི་གྲོགས་པོ་རུ་ཏྲ། དེ་ནི་ཏ་སྲོག་མེད་དུ་གྱུར་ཧ་ལན་ཏིན་ཏ། རི་ར་བོ་ཞེས་པའི་རི་ཡིག་ར་ཡིག་ཏུ་བསྒྱུར། ར་སྲོག་མེད་དུ་གྱུར་ཧ་ལན་ཏིན་ཏ། དབྱངས་ཀྱི་མན་པ་ཕ་རོ་ཀྱང་ཐོག་ར་ཞོ་ཞེས་ར་དང་ཏ་སྲོག་མེད་ཨེ་ལ་དང་། པུ་ཏྲི། ཕའི་ཆེད་དུ། ཡང་ཕའི་སྐད་དོད་པུ་ཏྲ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་བཞི་པའི་གཉིས་ཚིག་གི་སྦ་ཡམ་བྱ། ད་པུ་ཏྲ་སྦ་ཡམ། ཕ་བཏགས་གི་ཆེད་དུ་རེད། ཡང་ཕའི་སྐད་དོད་པུ་ཏྲ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་བཞི་པའི་མང་ཚིག་གི་སྦས་བྱ། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། པུ་ཏྲ་སྦས། ཕ་རྣམ་བཅད་ཆེད་དུ་རེད། དེ་གི་ཕྱི་ལ་ལྔ་པ་གསུམ་ལ་རེད། ཡང་ཕའི་སྐད་དོད་པུ་ཏྲ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་ལྔ་པའི་གཅིག་ཚིག་གི་ང་སུ་བཞག་སའི་བརྗོད་དོན་ཡིན་པའི་ཕྱིར། དེ་ལ་བར་མ་ལུས་མ་འདས་ཁྲར་ཕྱོགས་བཞི་ངའི་གྲོགས་པོ་ཨ་ཏྲ། ང་ཡི་རྣམ་ལྔ་འགྲོ་བའི་མིང་ཅན་ཡིན་པའི་ཕྱིར། ད་ཡིན་ཟེར་གི་ནི་ད་མར་ནང་གི་ཡར་ནང་གི་རྟགས་དེ་རི་ཡིག་མཐའ་ཅན་རེད། རི་ཡིག་མཐའ་ཅན་ཡིན་ཟེར་གི་འདི། རི་ལས་ངའི་ཨ་འོ་ཟེར་ན་འདི་ཧར་ནང་གི་ལྔ་པའི་གཅིག་ཚིག་ང་སུ་གི་ཨ་ར། དྲུག་པའི་གཅིག་ཚིག་ངའི་གི་ཨ་གཉིས་ཀ་དེ་ཨུ་ཡིག་ག་བསྒྱུར་འཇོག་གི། དེ་གི་འདི་རི་མཐའ་ཅན་ཡིན་ད། རི་ལས་ངའི་ཨ་འོ་ཞེས་པའི་ཨ་ཨུ་ཡིག་ཏུ་བསྒྱུར། དེ་ཨ་ཨུ་ཡིག་དེ་གྱུར་སོང་དུས་འདྲ་འགྲོ་བའི་མིང་ཅན་རེད། དེ་གི་དེ་ཡང་འབྲི་ལ། དེ་ཡང་འབྲི་འདོད་འབྲི་ལ་སྤྲོ་ཞེས་རྟགས་དེའི་སྤྲོ་ཞེས་ཟེར་ནས། ད་ར་ཞེས་རི་ཞེས་བཞག་ནི་རེད། དེ་གི་ཏ་སྲོག་མེད་དུ་གྱུར་ཧ་ལན་ཏིན་ཏ། དབྱངས་ཀྱི་མན་པ་ཕ་རོ་དེ་ཡང་དག་པར་སྦྱོར་རོ་ཞེས་ཏ་སྲོག་མེད་ཨུ་ལ་དང་། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བསྒྱུར། པུ་ཏུ། ཕ་ལུས། ཡང་ཕའི་སྐད་དོད་པུ་ཏྲ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་ལྔ་པའི་གཉིས་ཚིག་གི་སྦ་ཡམ་བྱ། པུ་ཏྲ་སྦ་ཡམ། ཕ་བཏགས་ལུས། ཡང་ཕའི་སྐད་དོད་པུ་ཏྲ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་ལྔ་པའི་མང་ཚིག་གི་སྦས་བྱ། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བསྒྱུར། པུ་ཏྲ་སྦས། ཕ་རྣམ་ལུས། ཡང་ཕའི་སྐད་དོད་པུ་ཏྲ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་དྲུག་པའི་གཅིག་ཚིག་གི་ངེས་བྱ། ལི་བར་མ་ནི་མ་འདི་ཐུར་ཤོག་ཅིག་ངའི་གྲོགས་པོ་ཨ་ཅེ། ངའི་གྲོགས་མེད་དེ་ཅི་རེད་ཧ་ལམ་དེ་འདི། ང་ཡིག་རྣམས་ང་འགྲོ་ཡི་མིང་ཅན་ཡིན་པའི་ཕྱིར། ད་འདི་མ་ར་ཕྲད་ཀྱང་དེ་མ་ཕྲད་ཀྱང་ཤེས་འཇོག་པ་ར་ད་ཐམ་གི་ཅིག་མོ་མ་ཕྲད་ལྟར། ད་འདི་ཕྲད་འཇོག་རྒྱུ་ན་ཀ་ལི་བར་མ་ནི་མ་འདི་ཐུར་ཤོག་ཅིག་དེའི་ཐོག་གི་རུ་ཕྲད། ད་གྲོགས་མེད་དུ་གྱུར་པའི་དུས་ཧ་ལམ་དེ་མཚན། རི་ལི་ངའི་ཨི་ཨོ་ཞེས་པའི་འདི། ཨ་ཨུ་ཡིག་ཏུ་བརྗོད། དེ་ཡང་འབྲི་དང་འབྲི་ལ་གྲོ་བཞིར་བཏང་དུས་གྲུ་བཞི། དབྱངས་ཀྱི་མ་འབའ་ཕ་རོལ་ཀྱང་ཐོག་སྦྱོར་གྱི་ད་གྲོགས་མེད་ཨུ་ལ་དྲ། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བརྗོད། པུ་ཏུ། ཕ་ཡུ། ཡང་ཕའི་སྐད་དོད་པུ་ཏྲ་ཞེས་པའི་སྟོབས་ཡོད། ཡང་དེ་ལ་སྣང་བའི་དྲུག་པའི་ཉིས་བརྩེགས་ཀྱི་ཨུ་ཞེས། ཡང་ཀ་ལི་བར་མ་ནི་མ་འདི་ཐུར་ཤོག་ཅིག་དེའི་གྲོགས་པོ་རུ་ཕྲད། ད་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མཚན། ད་རི་ར་བོ་ཞེས་པའི་རི་ཡིག་ར་ཡིག་ཏུ་བསྒྱུར། ར་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མཚན། ཡང་ཅིག་མ་འབའ་ཕ་རོལ་ཀྱང་ཐོག་རུ་སྦྱོར་གྱི་ར་དང་ད་གྲོགས་མེད། ཨོ་ལ་དང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། པུ་ཏྲུ། ཕ་ཏུ་ཀུ་རེ། ཡང་དེ་ཕའི་སྐད་དོད་པུ་ཏྲ་ཞེས་པའི་སྟོབས་བཞི། ཡང་དེ་ལ་རྣམ་དབྱེ་དྲུག་པའི་མང་ཚིག་གི་ཨམ་བཞིན། ཨམ་བཞིན་དུ་ཀ་ད་དྲུག་པའི་མང་ཚིག་གི་ཨམ་དེ་འདི་མིང་མཐའ་མཚུངས་པའི་ཡི་གེ་རེད། སྐྱེ་བོའི་རྟགས་མིང་མཐའ་མཚུངས་པའི་ཡི་གེ་འདི་གི་དེ་འདུས་ཨ་མ་ནི་ཏྲ་བཞིན་གོ་གི་ད་ཡུ་གི། འདི་ཆི་འདས་པ་གི་སྐབས་ཀྱི་མདོ་རེད། དེ་ཀ་ཨམ་ལ་ནི་ཏྲ་བ་ཞེས་ནི་ཏྲ་ཨང་ག་མ་བྱ། དྲི་དང་པོ་དང་ཁ་ཐེ་མར་དེ་རུ་བཤད་པའི་ཟིན་ནོ་དེ་ཧ་གོ་གི་མིན་ན་དེར་བཞིན་སའོ་ཨམ་ཡིན་ནི་རེད། བཞིན་ཇོ་ཏྲ་འགྲོ་བའི་ཨང་ག་མ་ཟིན་ནི་དེ་གི་ད་འདི་ཨམ་གི་སྔོན་ན་བཞིན་གོ། ཏྲ་གཉིས་དོན་བརྗོད་དོན་ཡིན་པའི་ཕྱིར། དེ་ནས་ཡང་ཅིག་མ་འབའ་ཕ་རོལ་ཀྱང་ཐོག་རུ་སྦྱོར་བ་ཞེས་ན་གྲོགས་མེད་ཨ་ལ་དྲང་། དེ་གི་ད་ཨམ་ནི་ཏྲ་དང་བཅས་སྔོན་མ་ཐུང་ངུ་རེད། དེ་གི་རིང་བའི་སྒོ་ནམ་ལ་འོ་ཞེས་སྔོན་མ་རིང་བོར་གྱུར། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ་གྱུར། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོར་གྱུར། པུ་ཏྲ་རྣམས། ཕ་རྣམས་ཀྱི། དེ་ཡི་དག་གི་དུ་བ། ཡང་དེ་ནས་བདུན་པའི་གཅིག་ཚིག་རེད། ཡང་འདིའི་ཕའི་སྐད་དོད་པུ་ཏྲ་ཞེས་པའི་སྟོབས་བཞི། དེ་ལ་སྣང་བའི་བདུན་པའི་གཅིག་ཚིག་གི་ངོ་བཞི། དེ་ནས་ངོ་བཞི་ཚིག་གི་ནི། ད་ཀ་ལི་བར་མ་ནི་མ་འདི་ཐུར་ཤོག་ཅིག་ངའི་གྲོགས་པོ་ཨོ་ཏི། གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན། ང་ཡིག་རྣམས་ང་འགྲོ་བའི་མིང་ཅན་ཡིན་པའི་ཕྱིར། ཀ་ལི་བར་མ་ནི་མ་འདི་ཐུར་ཤོག་ཅིག་དེའི་གྲོགས་པོ་རུ་ཕྲད། ད་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན། དེ་གི་ངུ་ལ་འོ་ཞེས་རུ་ཡིག་མཐའ་ནི་སྣང་བའི་བདུན་པའི་ངུ་ཕ་རོལ་ལ་ཨར་དུ་འགྱུར་ཏེ་ཟེར་ན། དེ་གི་ཧ་ནང་སྣང་བའི་བདུན་པའི་ངའི་གྲོགས་པོ་ཨུ་ཡིག་ལྷག་དག་གི། དེ་འདུན་འདི་རུ་མཐའ་དུ་དེ་ཨ་ར་ལོག་འཇོག་དེ་ངུ་ལ་འོ་ཞེས་རུ་ཨར་དུ་བཞག་ར་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མཚན། ཡང་ཅིག་མ་འབའ་ཕ་རོལ་ཀྱང་ཐོག་རུ་སྦྱོར་ཞེས་ར་གྲོགས་མེད་ཨུ་ལ་དྲང་། ཡང་ཅིག་མ་འབའ་ཕ་རོལ་ཀྱང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་ཨ་ལ་དྲང་། པུ་ཏ་རུ། དེ་ཀུན་ནི་ཕ་ལ་ཟེར་གྱི། ཡང་ཕའི་སྐད་དོད་པུ་ཏྲ་ཞེས་པའི་སྟོབས་བཞི། དེ་ལ་སྣང་བའི་བདུན་པའི་གཉིས་ཚིག་གི་ཨུ་ཞེས། ཀ་ལི་བར་མ་ནི་མ་འདི་ཐུར་ཤོག་ཅིག་དེའི་གྲོགས་པོ་རུ་ཕྲད། ད་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མཚན། རི་ར་བོ་ཞེས་པའི་རི་ཡིག་ར་ཡིག་ཏུ་བསྒྱུར། ར་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མཚན། ཡང་ཅིག་མ་འབའ་ཕ་རོལ་ཀྱང་ཐོག་རུ་སྦྱོར་ཞེས་ར་དང་ད་གྲོགས་མེད་ཨོ་ལ་དྲང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། པུ་ཏྲུ། ཕ་དག་ལ། ཡང་ཕའི་སྐད་དོད་པུ་ཏྲ་ཞེས་པའི་སྟོབས་བཞི། ཡང་དེ་ལ་སྣང་བའི་བདུན་པའི་མང་ཚིག་གི་སུ་བཞི། ཡང་སུ་བཞི་པ་རྗེས་འབྲེལ་ཡིན་པའི་ཕྱིར། ད་རྣམ་དབྱེ་གི་ནི་ས་ཡིག་ཐོག་མ་ཅན་རེད་འདི་དེ། འདིར་ཨུ་ལ་སོ་སོར་བསྡུས་པའི་ནང་ཚན་རེད། ད་གི་གྲོགས་པོ་ཡང་རུ་ཡིག་འདི། དེ་འདུག་ཀུ་ལ་ལ་ཁ་རུ་བྱས་ཏེ་ས་འོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། པུ་ཏྲ་ཁུ། ཕ་རྣམས་ལ་ཟེར་ནས། དེ་བཞིན་དུ། རྫ་མ་གྲི་ལ་སོགས་པ་མང་བོ་དག་འདི་དང་འདྲའོ་ཟེར་ནས། རྫ་མ་གྲི་དང་མག་པ་གི་སྐད་དོད་དེ། དེ་ར་ཡང་འདི་ད་དབྱངས་རེ་ཅན་ཡིན་ནོ་ཡར་ནང་གི་འདི་ཕའི་སྐད་དོ་པུ་ཏྲ་སྒྲུབ་ས་ར་གཅིག་ཡེ་དགོ་གི་དེར། ཡང་སྐར་མ་སི་ཏུ་དབྱངས་འགྲེལ་དུ་ཟེར་ན་ད་སྐར་མ་སི་ཏུ་དབྱངས་ཅན་མའི་སྒྲ་འགྲེལ་ན་འདིར། ད་འདི། ནུ་རི་ནམ་ལ་ཡང་ན་རིང་བོའོ་ཟེར་ན་ད་འདི། འདི་མི་ཟེར་བ་དང་། མག་པའི་སྐད་དོ་ཛ་མ་ཏྲ་ཞེས་པའི་སྟོབས་བཞག། དེ་ནས་དེ་ལ་རྣམ་དབྱེ་དྲུག་པའི་མིང་ཚིག་གི་ཨམ་བྱ། ཨམ་བྱིན་ཚིག་གི་ནི་དེ་གི་འདི། གང་ན་ཡག་གི་དེ་ནས། ནུ་རི་ནམ་ལ་ཡང་ན་རིང་བོའོ་ཟེར་ནི་ཛ་མ་ཏྲ་མག་པ་རེད། ལ་ནུ་ཏྲ་དང་བཅས་པའི་ཨམ་ཕ་རོལ་ལ་རིང་བོ་བསྒྱུར་བ་དང་མི་བསྒྱུར་འདམ་ཀ་ཅན་དེ་ཟེར་ནི་ད་འདི་ཨམ་ལ་ནུ་ཏྲ་སྤྱིར་བཏང་གི་ཐོབ་དོ་ནོ་དེ་གི་ཨམ་ལ་ནུ་ཏྲ་བ་ཞིག་ནུ་ཏྲ་ཨ་ག་མ་བྱ། ཏྲ་ནི་དོན་ནི་ཨུ་བརྗོད་དོན་ཡིན་པའི་ཕྱིར། ན་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚན། ཡང་དེ་ནས་ཡང་ཅི་སྨན་པ་ཕ་རོལ་དེའང་རྟོགས་པར་བྱའོ་ཞེས་ན་གྲོགས་མེད་ཨ་ལ་དང་། དེ་ཟེར་གི་ནི་སྤྱིར་བཏང་ཡིན་ན་ནམ་ལའོ་ཞེས་སྔོན་མ་རིང་བོ་ཐོབ་བསྡད་གི་རེད། ད་དེ་ཡང་མག་པའི་སྐད་དོད་ཀྱི་དྲུག་པའི་མིང་ཚིག་གི་ཨམ་ནུ་ཏྲ་དང་བཅས་པ་འདི་རིང་བོ་བྱེད་མི་བྱེད་འདམ་ང་ཅན་འདི། ད་གི་ད་འདིའི་སྐབས་ཀྱི་དཔེ་བརྗོད་དེ། ཆི་ཟིག་ཡག་གོ་ད་འདི། འདིར་དཔེ་བརྗོད་གཉིས་ཡོད་གི། སྔོན་མ་བོ་ཅན་པོ་དེ་རིང་བོ་མ་བྱས་ཟིག། ཕྱི་མ་བོ་ཅན་པོ་དེ་རིང་བོ་བྱས་བཞག་གི་དེ། ཛ་མ་ཏྲ། ཨོ། ཁ་ར་ལས་མཐའ་མིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ་དེ། ན་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཟེར། དེར་དཔེ་བརྗོད་སྔོན་མ་ཅན་པོ་དེ་རིང་བོ་མ་ཡིན་ཟིག། ཕྱི་མ་ཅན་པོ་དེ་ནམ་ལའོ་ཞེས་སྔོན་མ་རིང་བོར་བསྒྱུར། ཛ་མ་ཏྲ་རྣམས། མག་པ་རྣམས་ཀྱི་ཟེར། ཡང་ན་མདོ་འདི་རིང་བོ་བྱས་ཏེ་ཟེར་ན་ད་འདི་བ་ར་ཡང་ཤད་ཀི་དེ་ས་སྟོང་ཟིག་བཞག་དེ་མིན། ཛ་མ་ཏྲ་རྣམས་ཟེར། སོགས་སོ་རེ། ར་ཡིག་མཐའ་ཅན་ས་ཏྲའི་རྐྱེན་ཅན་ཀ་ཏྲའི་སྒྲ་ལ་རྣམ་དབྱེ་ཐོག་མ་ལྔ་ལ་ཁྱད་པར་ཡོད་དེ་ཟེར་ན། ད་འདི་ཀ་ཏྲ་འདི་ཡང་ར་མཐའ་ཅན་རེད་ར་ཡང་ཡིན་རུང་གི་ཡར་ནང་གི་པུ་ཏྲ་ར་འདི་གཉིས་ཀ་ཡང་སྒྲུབ་སྲོལ་ཅིག་མི་འདྲ་གི་དེར། ཐོག་མ་ལྔ་བོ་མི་འདྲ་གི་དེར། བྱེད་པ་པོའི་སྐད་དོད་ཀ་ཏྲ་ཞེས་པའི་ལྟ་བུ་བཞག། དེ་ཟེར་གི་དེ་ལ་རྣམ་དབྱེ་དང་པོ། ཆི་ཟིག་ཡིན་ད་གོ་གོ་ག་རེ་ན། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞིན། སུ་བཞིན་ཚིག་གི་ནི་དེ་ནི། འདི་དགོས་གི་དེ། སི་ཨ་ཨོ་ཞེས་པའི་སུ་ཡིག་ཨ་ཡིག་ཏུ་བསྒྱུར། ཨ་ཡིག་ཏུ་བསྒྱུར་དུས་འདྲ་འགྲོ་བའི་མིང་ཅན་རེད། དེ་ཡང་འབྲི་དོན་འབྲི་ལ་སྤྲོ་ཞིག་ད་འདི་ར་འདི་ས་ཏྲའི་ཨ་རོ་ཞིག་ཡ་དྲག་ག་ཀ་ལ་ར་མ་ནི་མ་འདི་ཁྲ་རུ་ཤོག་ཅིག་དེའི་ཐོག་གི་རུ་ཁྲ། ད་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཙང་། ད་གི་དེ། ས་ཏྲའི་ཨ་རོ་ཞེས་པའི་ས་ཏྲའི་ཨ་རོ་ཅན་གི་འདིའི་ཨར་དུ་བསྒྱུར་ཚིག་གི་ཨ་རིང་ཆ་ཐོན་གི། དེའི་སྔ་ལ་ཨ་རོ་ཅན་པོ་དེའི་ཨ་རིང་ཆ་མི་ཐོན་གི། དེ་ནས་རིང་ཆ་ཐོན་མི་ཐོན་གི་ཁྱད་པར་ཡོད་གི། དེ་རེད། ད་གི་ས་ཏྲའི་ཨ་རོ་ཞེས་རུ་ཨར་དུ་བསྒྱུར། ར་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཙང་། ད་མར་ནང་གི་སུ་ཨ་ལོག་གི་ད་སུ་ཨ་ལོག་ཟེར་གི་འདི་འདྲ་འགྲོ་བའི་མིང་ཅན་རེད། དེ་གི་དེ་ཡང་འབྲི་དོན་འབྲི་ལ་སྤྲོ་ཞེས་རྟགས་མཐའི་ཏྲི་བྱས། ཡང་ཅི་སྨན་པ་ཕ་རོལ་དང་ཐོག་རུ་སྦྱོར་རོ་ཞེས། ད་དང་ར་གྲོགས་མེད་ཨ་ལ་དྲངས། དེ་ཡི་ཟེར་གི་ནི་གང་ན་ཡག་གི། ཀར་ཏ། བྱེད་པ་པོ། དེ་རེད་དེ། གཉིས་ཚིག་སོགས་ལ་ཟེར། ཡང་འདིའི་བྱེད་པ་པོའི་སྐད་དོད་ཀ་ཏྲ་ཞེས་པའི་ལྟ་བུ་བཞག། དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱ། ཀ་ལ་བ་ར་མ་ནི་མ་འདི་ཁྲ་རུ་ཤོག་ཞེས་དེའི་ཐོག་གི་རུ་ཁྲ། ད་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཙང་། ད་ས་ཏྲའི། གང་ན་ཡོད་ཅག་ད་གོ་རྡོ་འདྲ། ས་ ས་ཏྲི་ཨར་འོ་ཞེས་པའི་མང་དུ་སྒྲུབ་པའི་རྐྱེན་ས་ཏྲི་བྱིན་པས་ཟེར་གོ་ནི། འདི་སྔོན་ན་དེའི་བྱང་མང་དུ་གྲུབ་དུས་ད་ཚོ་རྐྱེན་བྱིན་འཇོག་ས་ཏྲི་བྱིན་འཇོག་འདི་རེད། ས་ཏྲི་བྱིན་འཇོག་འདི་འཇོག་འདི་ཀིར་ཉ་བྱེད་པའི་བྱང་རྐྱེན་ས་ཏྲི་བྱིན་འཇོག་ནི་དེ་མི་ཟེར། རྐྱེན་ས་ཏྲི་བྱིན་འཇོག་ནི་ཐམ་ཡར་ནང་གི་བུ་ཏྲི་ར་འདི་གཉིས་ཀ་བྱིན་འཇོག་རྐྱེན་དུ་མ་འདྲ་ནི་རེད། དེའི་སྟབས་ཀྱིས་ས་ཏྲི་བྱིན་ཚིག་གི་ནི་ས་ཏྲི་ཨར་འོ་ཞེས་པའི་དེའི་རི་འདི་ཨ་རོང་བོ་ཟིག་ར་ར་དཀྲོག་མེད་ཟིག་ག་འགྱུར་དགོས་གི་དེ་རེད། ནང་བའི་ཐོག་མར་སྔ་བོ་ཕ་རོལ་ལ་ཨར་དུ་འགྱུར་ཏེ་ཟེར་ནས་བྱེད་པ་བོའི་སྐད་དོད་ཀ་ཏྲི་ལ་དང་བོའི་སུ་སི་ཨ་བོའི་སུ་ཨ་འདྲི་ལ་ཏྲི་བྱས་པས་ཟེར། འདི་ན་འདིར་སུ་ཨ་རུ་བསྒྱུར་བཞག་ནོ། དེ་ནས་འདི་ས་ཏྲི་ཨར་འོ་ཞེས་ཡར་ནང་གི་དེའི་རི་ཨར་དུ་བསྒྱུར་རྒྱུ་དེ་ཡོད། དཔེ་བརྗོད་འདི་ན་མ་ཐོན་ཟིག་ར། ད་འདི་དེའི་དཔེ་བརྗོད་དེ་སྒྲུབ་རྒྱུ་སྒྲུབ་དགོས་གི་དེ་ཟེར་གི་དེ་ནི་འདྲི་ལ་ཏྲི་བྱས་པའི་ཀར་ཏ་རེད། བྱེད་པ་བོ་དེ་གཉིས་ཚིག་སོགས་ལ་ཡང་འོ་ཞེས་གནས་པ་ལ་དེ། ད་ལྟ་གི་ཅི་འོ་ཡི་ད་གི་དེ་གི་ས་ཏྲི་ཨར་འོ་ཞེས་པའི་རི་ཨར་དུ་བསྒྱུར། ར་དཀྲོག་མེད་དུ་ཅི་རེ་ཧ་ལན་ཏེ་ཡིན་ཙ། ཡང་ཅི་མན་པ་ཕ་རོལ་ཏེ་ཡང་དག་པར་སྦྱོར་གྱི་ར་དཀྲོག་མེད་འོ་ལ་དྲངས། ཡང་ཅི་མན་པ་ཕ་རོལ་ཏེ་ཡང་དག་པར་སྦྱོར་གྱི་ཏ་དང་ར་དཀྲོག་མེད་ཨ་ལ་དྲངས། ཀར་ཏ་རོ། བྱེད་པ་བོ་དག་དེ་བཞིན་དུ་ཡང་བྱེད་པ་བོའི་སྐད་དོད་ཀ་ཏྲི་ཞེས་པའི་སྟེང་བཞིན། འོ་དེ་ལ་ནང་བའི་དང་བོའི་མིང་ཚིག་གི་མཛེས་བྱ། འོ་ད་ལ་བར་མ་ལས་མ་འདས་ཐོན་ཤོག་ཅེས་མཛེས་དཀྲོག་པ་ཨ་དྲངས། ཛ་དཀྲོག་མེད་དེ་ཅི་རེ་ཧ་ལན་ཏེ་འཛི། ཛ་ཡང་དོན་ཡིན་པའི་ཕྱིར། ཀ་ལ་བར་མ་ལས་མ་འདས་ཐོན་ཤོག་ཅེས་དེའི་དཀྲོག་གི་རུ་དྲངས། ས་ཏྲི་ཨར་འོ་ཞེས་པའི་རི་ཨར་དུ་བསྒྱུར། དེ་ནས། ར་དཀྲོག་མེད་དུ་ཅི་རེ་ཧ་ལན་ཏེ་ཡིན་ཙ། ཡང་ཅི་མན་པ་ཕ་རོལ་ཏེ་ཡང་དག་པར་སྦྱོར་གྱི་ར་དཀྲོག་མེད་ཨ་ལ་དྲངས། དེ་ནས་ཡང་ཅི་མན་པ་ཕ་རོལ་ཏེ་ཡང་དག་པར་སྦྱོར་གྱི་ཏ་དཀྲོག་མེད་ཨ་ལ་དྲངས། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཀར་ཏ་ར། བྱེད་པ་བོ་རྣམས། ཡང་བྱེད་པ་བོའི་སྐད་དོད་ཀ། ད་མིང་ཚིག་བྱིན་འཇོག་ད། ད་འདི་བྱིན་དགོས་ག་གི་ནི་ཆི་ཟིག་ནི་རེད། གཉིས་པའི་གཅིག་ཚིག་བྱིན་དགོས་ཀྱང་ནི་ཅང་པོ་དེ་རེད་ཡ། འོ་དེ། ད་གི་བྱེད་པ་བོའི་སྐད་དོད་ཀ་ཏྲི་ཞེས་པའི་རྟགས་བཞི། དེ་ལ་ནང་བའི་གཉིས་པའི་གཅིག་ཚིག་གི་ཨམ་བྱིན། ཀ་ལ་བར་མ་ལས་མ་འདས་ཐོན་ཤོག་ཅེས་དེའི་དཀྲོག་གི་རུ་དྲངས། ཏ་དཀྲོག་མེད་དུ་ཅི་རེ་ཧ་ལན་ཏེ་ཡིན་ཙ། ས་ཏྲི་ཨར་འོ་ཞེས་པའི་རི་ཨར་དུ་བསྒྱུར། ར་དཀྲོག་མེད་དུ་ཅི་རེ་ཧ་ལན་ཏེ་ཡིན་ཙ། ཡང་ཅི་མན་པ་ཕ་རོལ་ཏེ་ཡང་དག་པར་སྦྱོར་གྱི་ར་དཀྲོག་མེད་ཨ་ལ་དྲངས། ཡང་ཅི་མན་པ་ཕ་རོལ་ཏེ་ཡང་དག་པར་སྦྱོར་གྱི་ཏ་དང་ར་དཀྲོག་མེད་ཨ་ལ་དྲངས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བཞག་ཀར་ཏ་རམ། བྱེད་པ་བོ་ལར། ཡང་བྱེད་པ་བོའི་སྐད་དོད་ཀ་ཏྲི་ཞེས་པའི་རྟགས་བཞག་དེ་ལ་ནང་བའི་གཉིས་པའི་གཉིས་ཚིག་གི་འོ་བྱིན། ཀ་ལ་བར་མ་ལས་མ་འདས་ཐོན་ཤོག་ཅེས་དེའི་དཀྲོག་གི་རུ་དྲངས། ཏ་དཀྲོག་མེད་དུ་ཅི་རེ་ཧ་ལན་ཏེ་ཡིན་ཙ། ས་ཏྲི་ཨར་འོ་ཞེས་པའི་རི་ཨར་དུ་བསྒྱུར། འོ་རི་ཨར་དུ་བསྒྱུར་ཟེར་གི། དེ་ནས་ཡང་ཅི་མན་པ་ཕ་རོལ་ཏེ་ཡང་དག་པར་སྦྱོར་གྱི་ར་དཀྲོག་མེད་འོ་ལ་དྲངས། ཡང་ཅི་མན་པ་ཕ་རོལ་ཏེ་ཡང་དག་པར་སྦྱོར་གྱི་ཏ་དང་ར་དཀྲོག་མེད་ཨ་ལ་དྲངས། པུ་ཏ་རོ། དེ་ཟེར་གི་ནི་དེ་གི་ག་རེ་ཕ་བཏགས་ལ་རེད། དེ་ནས་དེ་གི་ད་ས་ཏྲི་ཨར་ཡི་རྒྱུ་ནི་ནང་བའི་ཐོག་མ་ལྔ་བོ་ད་ཚང་སོང་ད། དེ་ནས་ཡང་ཕའི་སྐད་དོད་ར་བྱེད་པ་བོའི་སྐད་དོད་ཀ་ཏྲི་ཞེས་པའི་རྟགས་བཞག་དེ་ལ་ནང་བའི་གཉིས་པའི་མིང་ཚིག་གི་ཤེས་བཞག་ཀ་ལ་བར་མ་ལས་མ་འདས་ཐོན་ཤོག་ཅེས་ཤའི་དཀྲོག་གི་ཨ་དྲངས། ཤ་དཀྲོག་མེད་དུ་ཅི་རེ་ཧ་ལན་ཏེ་ཡིན་ཙ། ཤ་ཡི་ཤི་ལའོ་ཞེས་ཤ་ཁྱད་དོན་ཡིན་པའི་ཕྱིར། ཤི་ལའོ་ཞེས་སྔོན་མ་རིང་བོར་བསྒྱུར། ཨམ་ཤི་བཏགས་ཨའོ་ཞེས་ཨ་ཕྱིས། སྐྱེ་བ་ལ་སི་ནའོ་ཞེས་ས་ཡིག་ན་ཡིག་ཏུ་བསྒྱུར། ཀར་ཏྲིན། ཕ་རྣམས་ལ་རེད། དེ་ནས་གསུམ་པ་ལ་ཟེར་ནས། ཡངས་པའི་སྐད་དུ་པུ་ཏྲི་ཞེས་པའི་རྟགས་སྦྱར། དེ་ལ་ནམ་ཡང་སེམས་པའི་གཅིག་ཏུ་གི་སྒྲ་བཤད། དེ་ལ་རིམ་པ་གཉིས་མ་འདས་ཕྲད་ཕྱོགས་ཀྱི་དྲིས་ཐོག་པ་ཨ་དང་། སྒྲ་དབྱངས་དོན་ཡིན་པའི་ཕྱིར། དེ་ལ་རིམ་པ་གཉིས་མ་འདས་ཕྲད་ཕྱོགས་ཀྱི་དྲིས་ཐོག་པ་རུ་ཕྲད། ད་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མཚམས། དེ་བས་ཟེར་གི་འདི་ན་ད་ས་ནག་གཉིས་པར་རི་ར་འོ་སོགས་ཀྱིས་ཟེར་ནི་དང་། ཡི་གེ་དབྱངས་མཚམས་སྦྱོར་གྱི་སྐབས་ཀྱི་མདོ་རེད་མིན་ན་དེ་ནི་རི་ར་འོ་ཞེས་པའི་རི་ཡིག་ར་ཡིག་དེ་སྦྱར། ར་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མཚམས། དབྱངས་ཀྱི་མ་འབའ་ཕ་རོལ་དེའང་དག་པར་སྦྱོར་ཞེས་ར་དང་ཏ་ར་གྲོགས་མེད་ཨ་ལ་དང་། ཀར་ཏྲ། བྱེད་པ་བོ། འདི་རབ་རྟོག་མེད་ཁ་འདྲ་འདྲ་ཟིག་རེད་ར། ད་ངས་འགའ་ཟིག་མི་རིག་གི་ར་གི་ནི། རབ་རྟོག་ཆ་སོང་ཟིག་བསམ་གྱི་ཟིག། དེ་གི་ཡང་བྱེད་པ་བོའི་སྐད་དུ་ཀ་ཏྲི་ཞེས་པའི་རྟགས་བཞག། དེ་ལ་ནམ་ཡང་སེམས་པའི་གཉིས་ཚིག་གི་སྦ་ཡམ་བྱ། ཀ་ཏྲི་སྦ་ཡམ། བྱེད་པ་བོ་དག་གིས་རེད། ཡང་བྱེད་པ་བོའི་སྐད་དུ་ཀ་ཏྲི་ཞེས་པའི་རྟགས་བཞག། དེ་ལ་ནམ་ཡང་སེམས་པའི་མིང་ཚིག་གི་སྦས་བྱིན། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཀ་ར་ཏྲི་སྦས། བྱེད་པ་བོ་རྣམ་བཅད། ཡང་འདི་བྱེད་པ་བོའི་སྐད་དུ་ཀ་ཏྲི་ཞེས་པའི་རྟགས་བཞག། དེ་ལ་ནམ་ཡང་ཞེས་པའི་སྤྱི་ཚིག་གི་ངེས་བྱ། དེ་ལ་རིམ་པ་གཉིས་མ་འདས་ཕྲད་ཕྱོགས་ཀྱི་ངེས་གྲོགས་པོ་ཨེ་ཏྲ། ངག་དབྱངས་དོན་ཡིན་པའི་ཕྱིར། དེ་ལ་རིམ་པ་གཉིས་མ་འདས་ཕྲད་ཕྱོགས་ཀྱི་དེའི་གྲོགས་པོ་རུ་ཏྲ། ད་གྲོགས་མེད་དུ་ཅི་རེད་ཧ་ལམ་དེ་ཡིན་ཙང་། རི་ར་འོ་ཞེས་པའི་རི་ཡིག་ར་ཡིག་དེ་བརྗོད། ར་གྲོགས་མེད་དུ་ཅི་རེད་ཧ་ལམ་དེ་ཡིན་ཙང་། དབྱངས་ཀྱི་མ་འབའ་ཕ་རོལ་དེའང་དག་པར་སྦྱོར་གྱི་ཏ་དང་ར་གྲོགས་མེད། འདི་ར་དང་ཏ་ར་གྲོགས་མེད་ཨེ་ལ་དང་། ཀར་ཏྲི། དེ་ཀ་ནི། བྱེད་པ་བོའི་ཆེད་དུ་རེད་དེ་ནི། ཡང་བྱེད་པ་བོའི་སྐད་དུ་ཀ་ཏྲི་ཞེས་པའི་རྟགས་བཞག། དེ་ལ་ནམ་ཡང་ཞེས་པའི་གཉིས་ཚིག་གི་སྦ་ཡམ་བྱ། ཀ་ཏྲི་སྦ་ཡམ། བྱེད་པ་བོ་དག་གི་ཆེད་དུ། དེ་ཡི་ཟེར་གི་འདི་ད་འདི་གཉིས་ཚིག་གི་དཔེ་བརྗོད་གྲོགས་ཟིག་ཡང་ཆད་སོང་ཟིག་དེ། གཅིག་ཚིག་ར་མང་ཚིག་གི་དཔེ་བརྗོད་མི་མེད་གི། དེ་རེད། དེ་ནི་ཡང་བྱེད་པ་བོའི་སྐད་དུ་ཀ་ཏྲི་ཞེས་པའི་རྟགས་བཞག། དེ་ལ་ནམ་ཡང་ཞེས་པའི་མིང་ཚིག་གི་སྦས་བྱ། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཀ་ར་ཏྲི་སྦས། བྱེད་པ་བོ་རྣམ་བཅད་ཆེད་དུ་རེད། ཡང་བྱེད་པ་བོའི་སྐད་དུ་ཀ་ཏྲི་ཞེས་པའི་རྟགས་བཞག། དེ་ལ་ནམ་ཡང་ལྔ་པའི་གཅིག་ཚིག་གི་ང་སུ་བཞག། སའི་ཨུ་བརྗོད་དོན་ཡིན་པའི་ཕྱིར། དེའི་སྐད་ལ་རིམ་པ་གཉིས་མ་འདས་ཕྲད་ཕྱོགས་ཤིག་ངའི་གྲོགས་པོ་ཨ་ཏྲ། ལ་ཡིག་རྣམས་ངན་འགྲོ་ཡི་མིང་ཅན་ཡིན་པའི་ཕྱིར། ལ་ནང་གི་རྟགས་རི་ཡིག་མཐའ་ཅན་དེ་དེ་འདུག་ང་སུ་ཨ་ར་ངའི་ཨ་གཉིས་ཀ་ཕྱི་དགོས་ད་མིན་ན་ཨུ་མ་རུ་ཨུ་ཡིག་ག་འགྱུར་དགོས་ད་མིན་ན། ང་རི་ལི་ངའི་ཨུ་ཨོ་ཞེས་ཨ་ཨུ་ཡིག་ཏུ་བརྗོད། དེ་འགྱུར་དུས་འདྲ་འགྲོ་ཡི་མིང་ཅན་རེད། དེ་ཡང་འབྲི་དོན་འབྲི་ལ་སྤྲོ་བརྗོད་སྟངས་དེའི་སྤྲོ་བྱེད། ཡང་ཅི་མ་འབའ་ཕ་རོལ་དེའང་དག་པར་སྦྱོར་གྱི་ཏ་དང་ར་གྲོགས་མེད་ཨུ་ལ་དང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། ཀར་ཏུ། ད་བྱེད་པ་བོ་ལུས་ཟེར་གྱི། ཡང་བྱེད་པ་བོའི་སྐད་དུ་ཀ་ཏྲི་ཞེས་པའི་རྟགས་བཞག། དེ་ལ་ནམ་ཡང་ཀ་རེ་ར་ལྔ་པའི་གཉིས་ཚིག་གི་སྦ་ཡམ་བྱ། ཀ་ར་ཏྲི་སྦ་ཡམ་རེད། བྱེད་པ་བོ་དག་ལུས་རེད། ཡང་བྱེད་པ་བོའི་སྐད་དུ་ཀ་ཏྲི་ཞེས་པའི་རྟགས་བཞག། དེ་ལ་ནམ་ཡང་ལྔ་པའི་མིང་ཚིག་གི་སྦས་བྱ། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། ཀ་ར་ཏྲི་སྦས། བྱེད་པ་བོ་རྣམས་ལུས་རེད། ཡང་བྱེད་པ་བོའི་སྐད་དུ་ཀ་ཏྲི་ཞེས་པའི་རྟགས་བཞག། དེ་ལ་ནམ་ཡང་དྲུག་པའི་གཅིག་ཚིག་གི་ངེས་བྱ། སྐད་ལ་རིམ་པ་གཉིས་མ་འདས་ཕྲད་ཕྱོགས་ཀྱི་ངའི་གྲོགས་པོ་ཨ་ཏྲ། ང་ཡིག་རྣམས་ངན་འགྲོ་ཡི་མིང་ཅན་ཡིན་པའི་ཕྱིར། རི་ལི་ངའི་ཨུ་ཨོ་ཞེས་ཨ་ཨུ་ཡིག་ཏུ་བརྗོད། དེ་ཡང་འབྲི་དོན་འབྲི་ལ་སྤྲོ་ཞེས་སྟངས་དེའི་སྤྲོ་བྱེད། ཡང་ཅི་མ་འབའ་ཕ་རོལ་དེའང་དག་པར་སྦྱོར་ཞེས། ར་དང་ཏ་ར་གྲོགས་མེད་ཨུ་ལ་དང་། ཨོ། འདིར་མིན་ན་རབ་རྟོག་ཏུ་མི་དགོས་གི་དེ་རེད། དེ་ནས་ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། ཀ་ར་ཏུར། ཨུ་གཉིས་ལ་རི་རར་བསྒྱུར་བས་དེ་ནི་ད་དྲུག་པ་བདུན་པ་གཉིས་གཉིས་ཀའི་ གཉིས་ཚིག་གི་དབུ་ཟེར་གྱི་རེད། དེ་གི་ཡང་བྱེད་པ་པོའི་སྐད་དོད་ཀ་ཏྲི་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་ག་རེ་རེད། ནི་གཉིས་ཚིག་རེད། དེ་ལ་རྣམ་དབྱེ་ཡང་དྲུག་པའི་གཉིས་ཚིག་གི་དབུ་བྱ། ཀ་ལ་བུར་མ་ནི་མ་འདི་ཁྲར་ཤོག་ཅིག་དེའི་གྲོགས་པོ་རུ་ཁྲ། ད་སྲོག་མེད་དུ་ཅི་རེ་ཧ་ལམ་དེ་མཛད། རུ་ར་བོ་ཞེས་པའི་རུ་ཡིག་ར་ཡིག་ཏུ་དགོས། ཡང་ཅི་མན་པ་ཕ་རོ་དེའང་ཐོག་སྦྱོར་གྱི་ར་དང་ཏ་ར་སྲོག་མེད་ཨོ་ལ་དང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་དགོས། དེ་ནི། ག་རེ་རེད། ཀར་ཀྲུ། བྱེད་པ་པོ་རྟགས་ཀར། དེ་ནས་ཡང་བྱེད་པ་པོའི་སྐད་དོད་ཀ་ཏྲི་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་དྲུག་པའི་མང་ཚིག་གི་ཨམ་ཅན། ཨམ་ལ་ནི་ཏྲ་འོ་ཞེས་ནི་ཏྲ་ཨང་ག་མ་ཟེར། ཏྲ་གནས་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། ཡང་ཅི་མན་པ་ཕ་རོ་དེའང་ཐོག་པར་ཨོ་དེ་ནམ་ལའོ་ཞེས་སྔོན་མ་རུང་བར་གྱུར། ཡང་ཅི་མན་པ་ཕ་རོ་དེའང་ཐོག་པར་སྦྱོར་ཞེས་ན་སྲོག་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོར་གྱུར། འོ་དེ་ཁ་ར་རི་ལི་མཐའ་མ་ཡིན་པས་ནི་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ་གྱུར། ཀར་ཀྲུ་རྣམས། བྱེད་པ་པོ་རྣམ་བཅད། དེ་གི་ཡང་བྱེད་པ་པོའི་སྐད་དོད་ཀ་ཏྲི་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་བདུན་པའི་གཅིག་ཚིག་གི་ངོ་བྱ། ཀ་ལ་བུར་མ་ནི་མ་འདི་ཁྲར་ཤོག་ཅིག་ངའི་གྲོགས་པོ་ཨོ་ཏྲ། དེ་ཡི་ས་ཀ་ན། དེ་ནི་ང་ཡིག་ནི་སྔོན་འགྲོ་ཡི་མིང་ཅན་ཡིན་པའི་ཕྱིར། ཀ་ལ་བུར་མ་ནི་མ་འདི་ཁྲར་ཤོག་ཅིག་དེའི་གྲོགས་པོ་རུ་ཏྲ། ད་སྲོག་མེད་དུ་ཅི་རེ་ཧ་ལམ་དེ་མཛད། ངུ་ལའོ་ཞེས་རུ་ཨར་ཏུ་གྱུར། དེ་གི་ཡང་ཅི་མན་པ་ཕ་རོ་དེའང་ཐོག་པར་སྦྱོར་ཞེས་ར་སྲོག་མེད་ཨུ་ལ་དང་། ཡང་ཅི་མན་པ་ཕ་རོ་དེའང་ཐོག་པར་སྦྱོར་ཞེས་ཏ་དང་ར་སྲོག་མེད་ཨ་ལ་དང་། དེ་གི་ཀར་ཏ་རུ། ཡང་འདི་བྱེད་པ་པོའི་སྐད་དོད་ཀ་ཏྲི་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་བདུན་པའི་གཉིས་ཚིག་གི་དབུ་བྱིན། ཀ་ལ་བུར་མ་ནི་མ་འདི་ཁྲར་ཤོག་ཅིག་དེའི་གྲོགས་པོ་རུ་ཏྲ། ད་སྲོག་མེད་དུ་ཅི་རེ་ཧ་ལམ་དེ་མཛད། རུ་ར་བོ་ཞེས་པའི་རུ་ཡིག་ར་ཡིག་ཏུ་གྱུར། ར་སྲོག་མེད་དུ་ཅི་རེ་ཧ་ལམ་དེ་མཛད། ཡང་ཅི་མན་པ་ཕ་རོ་དེའང་ཐོག་པར་སྦྱོར་ཞེས་ར་དང་ཏ་ར་སྲོག་མེད་ཨོ་ལ་དང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་གྱུར། དེ་གི་ཀར་ཀྲུ། དེ་གི་བྱེད་པ་པོ་རྟགས་ལ། ཡང་བྱེད་པ་པོའི་སྐད་དོད་ཀ་ཏྲི་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་བདུན་པའི་མང་ཚིག་གི་སུ་བྱིན། སུ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། ཀ་བོ་ལ་ལ་ཁ་རུ་ཞེས་ཏེ་ས་འོ་ཞེས་ས་ཡིག་ཁ་ཡིག་ཏུ་གྱུར། ཀར་ཀྲུ་ཁུ། འདི་བྱེད་པ་པོ་རྣམས་ལ་རེད། བོ་ཚིག་གསུམ་ལ་དེ་ཨར་བོ་ཞེས་སུ་ཨར་ཏུ་བསྒྱུར་ཀྲུ་ཞེས་པའི་ཟེར། དེ་གི་ཡང་བྱེད་པ་པོའི་སྐད་དོད་ཀ་ཏྲི་ཞེས་པའི་སྟོབས་བཞི། དེ་ལ་ཀུན་ཏུ་བོད་པའི་གཅིག་ཚིག་གི་རྡོ་བྱེད། དེ་གི་དེ་ཨར་བོ་ཞེས་པའི་དེ་དི་ཨར་ཏུ་བསྒྱུར། དི་ཨར་ཏུ་བསྒྱུར་དུས་འདྲ་འགྲོ་ཡི་མིང་ཅན་རེད། དེ་ཡང་འདྲི་དོན་འདྲི་ལ་ཀྲོ་ཞེས་རྟགས་མཐའི་ཀྲུ་ཞེས། ཡང་ཅི་མན་པ་ཕ་རོ་དེའང་ཐོག་པར་སྦྱོར་ཞེས། ཏ་དང་ར་སྲོག་མེད་ཨ་ལ་དང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ར་རྣམ་བཅད་དུ་བསྒྱུར། ཀུན་ཏུ་བོད་པའི་རྣམ་དབྱེ་གསུམ་པའི་དོན་དུ་ཧེ་སྔོན་དུ་བསྒྱུར། ཧེ་ཀར་ཏ། ཅེས་བྱེད་པ་པོར། ཡང་འདི་བྱེད་པ་པོའི་སྐད་དོད་ཀ་ཏྲི་ཞེས་པའི་སྟོབས་བཞི། དེ་ལ་ཀུན་ཏུ་བོད་པའི་གཉིས་ཚིག་གི་དབུ་བྱིན། ཨོ་བྱིན། ཀ་ལ་བུར་མ་ནི་མ་འདི་ཁྲར་ཤོག་ཅིག་དེའི་གྲོགས་པོ་རུ་ཏྲ། ད་སྲོག་མེད་དུ་ཅི་རེ་ཧ་ལམ་དེ་མཛད། ས་ཏྲི་ཨར་བོ་ཞེས་རུ་ཨར་ཏུ་བསྒྱུར། དེ་གི་ར་སྲོག་མེད་དུ་ཅི་རེ་ཧ་ལམ་དེ་མཛད། ཡང་ཅི་མན་པ་ཕ་རོ་དེའང་ཐོག་པར་སྦྱོར་ཞེས་ར་སྲོག་མེད་ཨོ་ལ་དང་། ཡང་ཅི་མན་པ་ཕ་རོ་དེའང་ཐོག་པར་སྦྱོར་ཞེས་ཏ་དང་ར་སྲོག་མེད་ཨ་ལ་དང་། ཀུན་ཏུ་བོད་པའི་རྣམ་དབྱེ་གསུམ་པའི་དོན་དུ་ཧེ་སྔོན་དུ་བསྒྱུར། ཧེ་ཀར་ཏ་རོ། ད་འདིའི་གྲོགས་ཟིག་ག་དེའི་རང་ཆ་ཆ་ད་ག་དེ་རེད། དེ་ནི་ཡང་བྱིས་པ་བོད་སྐད་དུ་བཀའ་དྲིན་ཞུ་བའི་སྟོབས་ལ། དེ་ལ་ཀུན་ཏུ་བོད་པའི་མིང་ཚིག་གི་མཛེས་བྱ། བསྐལ་པ་རིམ་པ་ནས་མ་འདས་ཁྲི་ཕྱོགས་ཀྱི་མཛེས་གྲོགས་པ་ཨ་ཏྲ། རྒྱ་གྲོགས་མེད་དེ་ཅི་རེད་ཧ་ལན་ཏེན། རྫ་དབྱངས་དུ་ཡིན་པའི་ཕྱིར། ཨོ་བསྐལ་པ་རིམ་པ་ནས་མ་འདས་ཁྲི་ཕྱོགས་ཀྱི་དེའི་གྲོགས་པ་རོ་ཏྲ། ས་ཏྲི་ཨ་རོ་ཤི་རི་ཨར་ཏོ་འདི། ར་གྲོགས་མེད་དེ་ཅི་རེད་ཧ་ལན་ཏེན་ཏེ། ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་གྲོགས་མེད་ཨ་ལ་དང་། ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཏ་དང་ར་གྲོགས་མེད་ཨ་ལ་དང་། ས་ར་ཏ་ག་རྣམ་བཅད་དོ་གྱི་སར་རྣམ་བཅད་དོ་གྱི། ཧེ་ཀར་ཏ་ར། ཅེས་བྱིས་པ་བོ་རྣམས། དེར་ན་ད་འདི་ངའི་ཆ་ཟིག་ཨ་ཛ་ཟི་གཏོང་བ་བསམ་ཚུལ་གི་ནི་ད་དཔེ་བརྗོད་གཅིག་གི་སྟེང་མདོ་ཆི་མོ་ཟིག་དགོས་གི། དེ་གི་མདོ་དེའི་ད་དཔེ་བརྗོད་ཆི་མོ་ཟིག་ག་ཡང་འཇོག་ནི་ཆོ་ག་ད་བྱ་བ་དེ་སྒྲུབ་དགོས་གི། བསམ་རྒྱུ་འདྲ་འདྲ་དེ། དེ་མི་ཆོ་སེམས་མ་ངའི་ཆ་འདྲ་འགྲོ་ཐོན་སྐབས་ཅིག་ཟིག་གི་ནི་རང་ང་ཡང་བྱང་ཆ་འདྲ་འགྲོ་ཐོན་ནི་བཟང་རྒྱུ་རེད་དེ་ཟིག་དེ་ནི། དེ་གི་ནབ་ཁྲི་ཚ་བོ་གི་སྐད་དོད་དེ་འདི་ཡང་འདི་ཡང་རེ་དགོས་གི་ར་འདི་ཀི་རེ་བཞག་གི། དེ་གི་བཀྲ་ཤིས་ཁྲི་ཚ་མའི་མཚོན་ཆ་ཅན་གི་སྐད་དོད། ཧོ་ཁྲི་བཞིན་སྐྲག་གི་སྐད་དོད། ཤོ་ཁྲི་ཐོས་པ་ཅན། འགའ་ཁྲི་སྨྲ་བ་ཅན་སོགས་ཟེར་ནི་ད་སྐྱེ་བོའི་ཐོག་དེའི་རི་སྟོང་ཐལ་ཅན་གི་འདི་ཆོ་ལྷ་ན་དེར་འདིའི་སྐབས་ཀྱི་འདི་ཆོ་ཡིན་ཚུལ་གི་ནི་འདི་ས་དེའི་རྐྱེན་ཅན་ཡིན་ནོ་གི། དེ་གི་ད་ལྟ་ད་འདིའི་བྱིས་པ་བོད་སྐད་དུ་བཀའ་ཁྲིད་གི་སྒྲུབ་ཚུལ་རེ་ནས་འཇོག་དགོས་གི། དེར་ས་དེའི་རྐྱེན་ཅན་ཐམས་ཅད་འདི་དང་འདྲའོ། འུ་ཡིག་མཐའ་ཅན་ཀྲུའུ་ཀྲིའི་སྒྲ་ལ་དང་པོ་ལྔ་ས་དེའི་རྐྱེན་མཐའ་ཅན་དང་འདྲ་བ་ལ་ཟེར་ན་ཤེས་ལ་ཨུ་ཐུང་རང་ལུགས་དང་ཟེར། སྒྲ་མ་ནི་དབྱངས་ཐོག་མ་ཅན་རྣམས་ལ་རིམ་མཐའི་བྱ་བ་དང་ཨུ་མཐའ་རང་གི་བྱ་བ་འདམ་ཁར་བཤད་དེ་ཟེར་ན་ད་འདི་ཡང་ལས་རྒྱུ་ཟིག་མང་མང་ཟིག་ཐོག་འགའ་དེར། ཅེས་བྱང་གི་སྐད་དོད་འདི་ཀྲུའུ་ཀྲི་ཞེས་པའི་ལྟ་བུ་བྱ། གང་ན་ཡིན་ད་འོ་ཐུག་ར་ཏག་ཏག་མར་གོ་གི་ཀྲུའུ་ཀྲི་རེད། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་སུ་བཞིན་ཚིག་གི་ནི་ད་འདི། འདི་རེད། ད་དང་པོ་གསུམ་ལ་ཅེས་བྱང་གི་སྐད་དོད་ཀྲུའུ་ཀྲི་ལ་སུ་བཞིན་ཟེར། ཅེས་བྱང་ད་ག་དང་འཕར་བ་འཕྲད་པའི་ད་དེ་འདི་བོད་རྒྱུད་ད་ལྟ་ཅེས་བྱང་ཟེར་ནས་ཚོ་འདྲི་དེ་ཟེར་གི་ནི། ཀྲུའུ་ཀྲི་ལ་སུ་བཞིན་ཟེར། པ་ཟེར་ནི་ཀྲུའུ་ཀྲིའི་ཀྲི་ཙ་བཞིན་ནོ་ཟེར་ནི་ད་པར་ནི་བ་ནི་ད་འདིའི་མདོ་འདི་ཡོད་ཀྱག་ནི་རེད། དེ་གི་འདི་ཡང་ཅི་མི་བྱུང་བ་མདོ་མ་འོ་ནི་རེད། དེ་གི་ཟེར་ར་ཀྲུའུ་ཀྲིའི་ཀྲི་ཙ་བཞིན་ནོ་ཟེར་ནི་ད་འདི་ན་འབྲེལ་ཚིག་གི་དེ། འཇུག་སྒོ་དེ་ར་ཡིན་རྒྱུ་མདོ་འདི་རེད། ཀྲུའུ་ཀྲིའི་ཀྲི་ཙ་བཞིན་ནོ་ཞེས་ཨ་ཡིག་རི་ཡིག་ཏུ་བསྒྱུར་བའི་ཟེར། ད་སྐད་ལ་རིམ་པ་ནས་མ་འདི་ཁྲར་ཤོག་ཞེས་ཀྲིའི་གྲོགས་པོ་ཨོ་ཁྲར། ཀྲ་གྲོགས་མི་འདི་ཅི་རེད་ཧ་ལན་ཏེམ་ཙམ། ཀྲུའུ་ཀྲིའི་ཀྲི་ཙ་བཞིན་ནོ་ཞེས་པའི་ཨུ་ཡིག་རི་ཡིག་ཏུ་བསྒྱུར། དེ་ཡི་ས་ཀ་ན་དེ་ནི་ཀྲུའུ་ཀྲིའི་ཀྲི་ཙ་བཞིན་ནོ་ཞེས་ཨུ་ཡིག་རི་ཡིག་ཏུ་བསྒྱུར། དེ་ནི་ད་སི་ཨ་ཨོ་ཞེས་པའི་ད་རིམ་མཐའ་ཅན་གྱི་ཧར་ནང་གི་དང་པོ་སི་ཏུ་ཨ། འདིའི་ཐམ་ཡར་ནང་ནས་ལོག་གོ་ནོ་དེར། འདིའི་སི་ཨ་ཨོ་ཞེས་པའི་སི་ཨ་རུ་བསྒྱུར། སི་ཨ་རུ་བསྒྱུར་བཞག་དུས་འདི་འདི་རེད། འདྲ་འགྲོ་བའི་མིང་ཅན་རེད། ད་རྟགས་མཐའི་ཀྲི་ཕྱི་དགོས། ཡང་མིན་ན་ས་ཀྲི་ཨ་རོ་ཞེས་པའི་རི་ཨར་ཏུ་བསྒྱུར་བཞག་ཟེར་གི། ཡང་ས་ཀྲི་ཨ་རོ་ཞེས་རི་ཨར་ཏུ་བསྒྱུར། ར་གྲོགས་མེད་དུ་ཅི་རེད་ཧ་ལན་ཏེམ་ཙ། ད་མར་ནང་སི་ཨ་རུ་བསྒྱུར་བཞག་ད་དེ་འདུག་དེ་ཡང་འབྲི་དོ་འབྲི་ལ་སྤྲོ་ཞེས་རྟགས་མཐའི་ཀྲི་ཕྱི། ཡང་ཅི་མན་པ་ཕ་རོལ་ཏེ་ཡང་དག་པར་སྦྱོར་གྱི་ཀྲ་དང་ཁ་གྲོགས་མེད་ཨ་ལ་ཀྲ། ཀྲུ་ཀྲ། ཅེས་བྱང་རེད། དེ་ནས་གྲུ་བྱས་པའི་དུས་དེར་དེ་བཞིན་དུ་ཡང་ཅེ་སྤྱང་གི་སྐད་དུ་ཀྲུ་ཀྲི་ཞེས་པའི་ལྟ་བུ་བྱ། དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་འོ་ཞེས། དེ་ནས་བསྐལ་བར་འབད་ནས་མ་འདས་ཁྲར་ཤོག་ཅིག་ཀྲིའི་གྲོགས་པོ་ཨོ་ཁྲ། ཏྲ་གྲོགས་མེད་དེ་ཅིར་ཧ་ལན་ཏེམ་ཙ། ཀྲུ་ཀྲི་ཀྲི་ཙ་བཞིན་ནོ་ཞེས་པའི་ཨུ་ཡིག་རི་ཡིག་ཏུ་བསྒྱུར། ས་ཏི་ཨ་རོ་ཞེས་པའི་རི་ཨར་ཏུ་བསྒྱུར། དབྱངས་ཅན་མ་འབའ་ཕ་རོལ་དང་ཐོག་པར་སྦྱོར་གྱི་ར་གྲོགས་མེད་ཨོ་ལ་དང་། དབྱངས་ཅན་མ་འབའ་ཕ་རོལ་དང་ཐོག་པར་སྦྱོར་གྱི་ཏྲ་དང་ཁ་གྲོགས་མེད་ཨ་ལ་དང་། ཀྲུ་ཏྲ་རོ་རེ། ཅེ་སྤྱང་དག་རེ། ཡང་ཅེ་སྤྱང་གི་སྐད་དུ་ཀྲུ་ཀྲི་ཞེས་པའི་ལྟ་བུ་བྱ། དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་བྱ། བསྐལ་བར་འབད་ནས་མ་འདས་ཁྲར་ཤོག་ཅིག་མཛེས་གྲོགས་པོ་ཨ་ཁྲ། དེ་ནས་མཛའ་དབྱངས་དོན་ཡིན་པའི་ཕྱིར། ཐ་མ་ར་ཁྲར་སྦྱོར་གྱི་ཨུ་ཡིག་ཏུ་རི་ཡིག་གི་བསྒྱུར་ར་ཞོག་ད་འདི་མགོ་སྐོར་གི་མི་སྣ་དེ་མི་བཀོལ་རྒྱུ་ཅང་མེད་གི། དེ་ནས་ཀྲུ་ཀྲི་ཀྲི་ཙ་བཞིན་ནོ་ཞེས་པའི་ཨུ་ཡིག་རི་ཡིག་ཏུ་བསྒྱུར། ཁ་ཏྲ་གྲོགས་མེད་དེ་ཅི་རེ་ཧ་ལན་ཏེམ་ཙ། འོ་མ་ན་མཛའ་དབྱངས་དོན་ཡིན་པའི་ཕྱིར། ས་ཏི་ཨ་རོ་ཞེས་རི་ཨར་ཏུ་བསྒྱུར། དབྱངས་ཅན་མ་འབའ་ཕ་རོལ་དང་ཐོག་པར་སྦྱོར་གྱི་ར་གྲོགས་མེད་ཨ་ལ་དང་། དབྱངས་ཅན་མ་འབའ་ཕ་རོལ་དང་ཐོག་པར་སྦྱོར་གྱི་ཏྲ་དང་ཁ་གྲོགས་མེད་ཨ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་གི་ཀྲུ་ཏྲ་ར། ཅེ་སྤྱང་རྣམས་ལ་ཟེར། དེ་ནས་གཉིས་པ་གསུམ་ལ་རེ། ཅེ་སྤྱང་གི་སྐད་དུ་ཀྲུ་ཀྲི་ཞེས་པའི་ལྟ་བུ་བྱ། དེ་ལ་རྣམ་དབྱེ་གཉིས་པའི་བྱེད་ཚིག་གི་ཨམ་བྱ། ཀྲུ་ཀྲི་ཀྲི་ཙ་བཞིན་ནོ་ཞེས་པའི་ཨུ་ཡིག་རི་ཡིག་ཏུ་བསྒྱུར། དེ་ནས་ས་ཏི་ཨ་རོ་ཞེས་པའི་རི་ཨར་ཏུ་བསྒྱུར། དབྱངས་ཅན་མ་འབའ་ཕ་རོལ་དང་ཐོག་པར་སྦྱོར་གྱི་ར་གྲོགས་མེད་ཨ་ལ་དང་། དབྱངས་ཅན་མ་འབའ་ཕ་རོལ་དང་ཐོག་པར་སྦྱོར་གྱི་ཏྲ་དང་ཁ་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བསྒྱུར། ཀྲུ་ཏྲ་རམ། ཅེ་སྤྱང་ལར། ཡང་ཅེ་སྤྱང་གི་སྐད་དུ་ཀྲུ་ཀྲི་ཞེས་པའི་ལྟ་བུ་བྱ། དེ་ལ་རྣམ་དབྱེ་གཉིས་པའི་གཉིས་ཚིག་གི་ཨོ་བྱ། བསྐལ་བར་འབད་ནས་མ་འདས་ཁྲར་ཤོག་ཅིག་ཀྲིའི་གྲོགས་པོ་ཨོ་ཁྲ། ཏྲ་གྲོགས་མེད་དེ་ཅི་རེ་ཧ་ལན་ཏེམ་ཙ། ཡང་ཀྲུ་ཀྲི་ཀྲི་ཙ་བཞིན་ནོ་ཞེས་ཨུ་ཡིག་རི་ཡིག་ཏུ་བསྒྱུར། དབྱངས་ཅན་མ་ཨོ། ས་ཏི་ཨ་རོ་ཞེས་པའི་རི་ཨར་ཏུ་བསྒྱུར། དབྱངས་ཅན་མ་འབའ་ཕ་རོལ་དང་ཐོག་པར་སྦྱོར་ཞེས་ར་གྲོགས་མེད་ཨོ་ལ་དང་། དབྱངས་ཅན་མ་འབའ་ཕ་རོལ་དང་ཐོག་པར་སྦྱོར་ཞེས་ཁ་ཏྲ་གྲོགས་མེད་ཨ་ལ་དང་། ཀྲུ་ཏྲ་རོ། དེ་གི་ཅེ་སྤྱང་དག་ལ། ཡང་ཅེ་སྤྱང་གི་སྐད་དུ་ཀྲུ་ཀྲི་ཞེས་པའི་ལྟ་བུ་བྱ། ད་འདི་གྲུབ་གཟུགས་གཉིས་ཤོག་ག་ཞོག་རེ། དེ་ལ་རྣམ་དབྱེ་གཉིས་པའི་མང་ཚིག་གི་ཤེས་བྱ། བསྐལ་བར་འབད་ནས་མ་འདས་ཁྲར་ཤོག་ཅིག་ཤིའི་གྲོགས་པོ་ཨ་ཁྲ། ད་ཤ་ཡིག་ཤི་ལོག་ཅིག་ཤ་ཁྱད་དོན་ཡིན་པའི་ཕྱིར། ད་འདི་འོ་འདི་གཉིས་མ་དགོ་ནས་གང་ད་ཏག་ཏག་ཤི་ལ་ཨ་ཐུང་རང་ལུགས་དགོ་བཞག་ནི་རེད། དེ་ག་གཉིས་མི་དགོ་གི། གང་ན་ཡག་གི་གོ། འདི་ནི། དེ་རེད། ད་འདི་དྲུག་པའི་མར་དང་པོ་མར་གཉིས་པའི་མང་ཚིག་གི་ཤེས་ཡ། ཀྲུ་ཀྲི་ཀྲི་ཙ་བཞིན་ནོ་ཟེར་ནི་ཨུ་ཡིག་རི་ཡིག་ག་མི་བསྒྱུར་གི། དཔེ་བརྗོད་ཁོ་རང་མི་དགོ་གོ། མི་བསྒྱུར་གི། མ་བསྒྱུར་དུས་ད་ཨུ་ཐུང་རང་ལུགས་ལྟར་གི་སྒྲུབ་དགོ་གི། དེ་སྒྲུབ་ཟེར་གི་ནི་ད། འདི་ཤི་ལ་འོ་ཞེས་སྔོན་མ་རིང་བོར་བསྒྱུར། ཨམ་ཤི་དག་གི་ཨ་འོ་ཞེས་ཨ་ཕྱིས། སྐྱེ་བ་ལ་སི་ན་འོ་ཞེས་ས་ཡིག་ན་ཡིག་ཏུ་བསྒྱུར། གང་ན་ཡག་གི་ཨ་འགྲིག་ལྟ་བུ་ཅི་འདུག་ཀྲུའུ་ཀྲུན། འོ་འདི་ག་གི་དེ་ནི། ཅེ་སྤྱང་རྣམས་ལ་དུ་ཀྲུ་ཀྲི་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་གསུམ་པའི་གཅིག་ཚིག་གི་གྲབས་བྱ། དེ་ཡི་ཟེར་གི་ནི་ད་འདི་ཡང་། འོ་གྲུ་བཞི་གཉིས་སྒོ་བཞག་གི་མིན་ནི་འདི། ག་རེ། སྤྲོས་བྲལ་འདི་གསུམ་པའི་བྲལ་ལ་རིམ་མཐའ་དང་དབུས་མཐའ་ཡང་གནས་པར་བྱས་པའི་ཟེར་དེ་གི་ད་འདི་དཔེ་བརྗོད་གཉིས་སྒོ་ང་། ད་ཡི་ཟེར་གི་ནི་ད་དང་མོ་ཀེ་ལར་བ་ཉི་མ་འདི་ཁྲར་ཕྱོགས་ཀྱི་དྲིའི་གྲོགས་ཀྱི་ཨ་ཁྲ། བྲལ་ཡང་དོན་ཡིན་པའི་ཕྱིར། ད་སྤྲོས་བྲལ་དྲི་ཙ་བཞིན་ནོ་ཞེས་དང་མོ་ཨུ་ཡིག་རི་ཡིག་ཏུ་བསྒྱུར་ཞོར་མ་ར་ཁྲོ་ར་ཤོག་རི་ཡིག་ཏུ་བསྒྱུར་ཟེར་གི་ནི་ད། ཡ་ས་ཏི་ཨ་ར་དུ་མི་དགོས་གོ་ད་ཐོག་མ་སྔ་བོ་ཚང་སོང་ཟེར་དེ་ནི་ད་ཡི་གོ་དེ་རི་ར་འོ་ཞེས་པའི་རི་ཡིག་ར་ཡིག་ཏུ་གི། དེ་ནི་ར་གྲོགས་མེད་དུ་ཅི་རེ་ཧ་ལན་དེ་ཡིན་ས། ཡང་ཅི་མ་འབའ་ཕ་རོ་དང་ཏོག་རུ་སྦྱོར་གྱི་ར་དང་བྲ་ཁ་གྲོགས་མེད་ཨ་ལ་དང་། དེ་རེད་ད་དེ་རིམ་མཐའ་བཅོས་མའི་ཆོ་ག་ཡི་བཞག་ནི་རེད། དེ་ཟེར་གི་ནི་དེ་ནི་འདི། ཕྱི་མ་བོ་ཅན་པོ་དེ་འདི་དགོས། བུད་མེད་མ་ཡིན་པ་ལ་བྲལ་ན་འོ་ཟེར་ནི་ད་འདི་བུད་མེད་ཀྱི་རྟགས་མ་རེད། སྐྱེས་བུའི་རྟགས་རེད། དེ་འདྲའི་གསུམ་པའི་སྤྱི་ཚིག་གི་བྲལ་དེ་ན་ཡིག་ག་བསྒྱུར་དགོས། དེ་ནི་བུད་མེད་མ་ཡིན་པ་ལ་བྲལ་ན་འོ་ཞེས་བྲ་ཡིག་ན་ཡིག་ཏུ་བསྒྱུར། དེ་བཞག་ཟེར་གི་ནི། དེ་གི་གང་ན་ཡག་གི། ད་དང་མ་བོ་སྤྲོས་བྲལ་རེད། འོ་ཕྱི་མ་བོ་ཅན་པོ་དེ་སྤྲོས་བྲལ་ན་རེད་ཡ། སྤྲོས་བྲལ་ན་ཡི་ད་གི་ད་འདི་ན་དོན་འདི་རེད། ཁ་ར་ལི་མཐའ་མ་མི་ན་སྣ། མ་བསྒྱུར་ཟིག་མི་བསྒྱུར་རྒྱུ་དོ་འདིའི་བར་ཨ་བ་ཀི་པི་བར་ན་ཡོད་ཀྱང་ངོ་ཟེར་ནི། ཨ་བ་ར་འདི་ཨ་བ་སོ་སོར་བསྡུས་པའི་ཡི་གེ་ར་ཀར་སྡེ་དང་པར་སྡེ་མ་ཡིན་པའི་བྲལ་བར་ན་ཡོད་ནོ་དེ་གི་ད་བཅད་བཅག་ནི་རེད། དེ་གི་ད་ན་སྣ་མི་འགྱུར་གི་དེ་རེད། དེ་ནི་སྤྲོས་བྲལ་ན་རེད། ཇེ་བྱང་གི་རེད། ཡང་ཇེ་བྱང་གི་སྐད་དུ་སྤྲོས་བྲལ་ཞེས་པའི་ལྟ་བ་ཞིག་དེ་ལ་རྣམ་དབྱེ་གསུམ་པའི་གཉིས་ཚིག་གི་སྦ་ཡམ་བྱ། དེ་ནས་སྤྲོས་བྲལ་སྦ་ཡམ། དེ་གི་ཇེ་བྱང་དག་གིས། ཡང་ཇེ་བྱང་གི་སྐད་དུ་སྤྲོས་བྲལ་ཞེས་པའི་ལྟ་བ་ཞིག་དེ་ལ་རྣམ་དབྱེ་གསུམ་པའི་མང་ཚིག་གི་སྦས་བྱ། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྒྱ། སྤྲོས་བྲལ་སྦས། ཡང་ཇེ་བྱང་གི་སྐད་དུ་སྤྲོས་བྲལ་ཞེས་པའི་ལྟ་བ་ཞིག་དེ་ལ་རྣམ་དབྱེ་བཞི་པའི་སྤྱི་ཚིག་གི་ངེས་བྱ། འདི་ཡང་གྲུབ་ཟིན་གཉིས་དགོས་ས་བ་རེད་གོ། ཀ་ལ་བར་མ་ལི་མ་འདི་ཁྲར་ཕྱོགས་ཀྱི་ངའི་གྲོགས་པོ་ཨེ་ཁྲ། ད་ནི་ང་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ད། ང་དེ་བཞག་ས་ཀ་ན་ད་སྟངས་མ་བོ་འདི་དགོས་གི་ད། འདི། སྤྲོས་བྲལ་དྲི་ཙ་ཨོ་རེད། ངས་དབྱངས་དོན་ཡིན་པའི་ཕྱིར། སྤྲོས་བྲལ་དྲི་ཙ་བཞིན་ནོ་ཞེས་ཨུ་ཡིག་རི་ཡིག་ཏུ་བསྒྱུར། དེ་ནས་རི་ར་འོ་ཞེས་པའི་རི་ཡིག་ར་ཡིག་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོ་དང་ཏོག་རུ་སྦྱོར་གྱི་ར་དང་ཁ་ཏྲ་གྲོགས་མེད་ག་རེ་ར་ཨེ་ལ་དང་། ཕྱི་མ་བོ་ཅན་པོ་དེ་ང་ཡིག་རྣམ་ལྔ་འགྲོ་ཡི་མང་ཅན་ཡིན་པའི་ཕྱིར། དེ་གི་ག་རེ་ང་འགྲོ་བ་ལོ་གང་ན་ཡག་གི་གོ། ཀ་ལ་བར་མ་ནི་མ་འདིར་ཁྲར་ཕྱོགས་ཤིག་དྲིའི་གྲོགས་པོ་ཨུ་ཁྲ། ཏྲ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཙང་། དེ་གི་ངས་འགྲོ་བ་ལོ་ཞེས་རྟགས་མཐའ་ཨོ་རུ་བསྒྱུར། ཨོ་ཨ་བ་འོ་ཞེས་པའི་ཨོ་ཨ་བ་རུ་བསྒྱུར། ཡང་ཅི་མ་འབའ་ཕ་རོ་དང་ཏོག་རུ་སྦྱོར་གྱི་བ་གྲོགས་མེད་ཨེ་ལ་དང་། ཡང་ཅི་མ་འབའ་ཕ་རོ་དང་ཏོག་རུ་སྦྱོར་གྱི་ཁ་ཏྲ་གྲོགས་མེད་ཨ་ལ་དང་། མ་བོ་སྤྲོས་བྲལ་རེ་རེ་འོག་མ་བོ་སྤྲོས་བྲལ་དབེ་ཡི་དག་གི་དེ། ཇེ་བྱང་གི་ཆེད་དུ་ཟེར་རྒྱུ་འགྱུར། ཡང་ཇེ་བྱང་གི་སྐད་དུ་སྤྲོས་བྲལ་ཞེས་པའི་ལྟ་བ་བཞི། དེ་ལ་རྣམ་དབྱེ་བཞི་པའི་ད་སྦ་ཡམ་སྦས་ཆོག་ད་འདི། རྣམ་དབྱེ་བཞི་ནི་ས་རྣམ་བཅད་སྒྲ་ད་དེ་མི་བཞག་དེ་དེ་མི་མེད་གི། དེ་ལ་རྣམ་དབྱེ་བཞི་པའི་གཉིས་ཚིག་གི་སྦ་ཡམ་བྱ། སྤྲོས་བྲལ་སྦ་ཡམ། ཇེ་བྱང་དག་གི་ཆེད་དུ། ཇེ་བྱང་གི་སྐད་དུ་སྤྲོས་བྲལ་ཞེས་པའི་ལྟ་བ་ཞིག་དེ་ལ་རྣམ་དབྱེ་བཞི་པའི་མང་ཚིག་གི་སྦས་བྱ། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྒྱ། སྤྲོས་བྲལ་སྦས། ལྕེ་སྦྱང་རྣམ་བཅད་ཆེད་དུ་རེད། ད་ཡང་གྲུབ་ཟིག་གཉིས་དགོས་པ་དེ་ལྕེ་སྦྱང་གི་སྐད་དོད་སྤྲོས་བྲལ་ཞེས་པའི་རྟགས། དེ་ལ་སྣང་བའི་སྔ་བའི་སྤྱི་ཚིག་གི་ང་ཟེར་རྒྱུ། སའི་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ལ་རིམ་པ་གཉིས་མ་འདི་ཁྲ་ཆོས་ཅན་ངའི་གྲོགས་པོ་ཨ་ཁྲ། དེ་ཡི་ས་ཀ་ནི་ད་ང་དབྱངས་དོན་ཡིན་པའི་ཕྱིར། སྤྲོས་བྲལ་དྲི་ཟ་བཞིན་ནོ་ཞེས་ཨུ་ཡིག་རི་ཡིག་ཏུ་བརྗོད། རི་ར་བོ་ཞེས་པའི་རི་ཡིག་ར་ཡིག་ཏུ་བརྗོད། འོ་དོ་ཀོ་ར་གི་འདི་རི་ནི་ངའི་ཨོ་སྒོ་བཞག་ནི་རེད། རེད། མ་ནང་གི་ང་ཡིག་ནི་ང་འགྲོ་བའི་མིང་ཅན་མི་ཤེས་ཟེར་གི། ད་འདི་ཡི་དེ་གོ། རི་ལི་ངའི་ཨུ་ཨོ་ཞེས་ཨ་ཨུ་ཡིག་ཏུ་བརྗོད། དེ་ཡང་འབྲི་དང་འབྲི་ལ་གྲོགས་ཀྱི་རྟགས་མཐའི་གྲུབ་ཞེས། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་སྐྲ་དང་ཁ་གྲོགས་ནི་ཨུ་ལ་དྲང་། ས་ར་བཏགས་གི་རྣམ་བཅད་དོན་གྱི་ས་རྣམ་བཅད་དུ་བརྗོད། ཞེ་མ་བོ་ཆེན་པོ་དེ་ང་ཡིག་ནི་ང་འགྲོ་བའི་མིང་ཅན་ཡིན་པའི་ཕྱིར། ད་ནི་མ་ར་བྲལ་སྦྱོར་གྱི་ད་ཨུ་ཡིག་ཨོ་ཡིག་ག་བསྒྱུར་ན་ང་འགྲོ་ལོ་ཞེས་རྟགས་མཐའ་ཨོ་རུ་བསྒྱུར། ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རུ་བསྒྱུར། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་བ་གྲོགས་མེད་ཨ་ལ་དྲང་། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་སྐྲ་དང་ཁ་གྲོགས་མེད་ཨ་ལ་དྲང་། སྤྲོས་བྲལ། སྤྲོས་བྲལ་བར། ལྕེ་སྦྱང་ལུས། ཡང་། ལྕེ་སྦྱང་གི་སྐད་དོད་སྤྲོས་བྲལ་ཞེས་རྟགས་བཞག་དེ་ལ་སྣང་བའི་སེམས་པའི་མ་རེད་སྔ་བའི་གཉིས་ཚིག་གི་སྦ་ཡམ་བྱ། སྤྲོས་བྲལ་སྦ་ཡམ། ལྕེ་སྦྱང་རྟགས་ལུས། ཡང་ལྕེ་སྦྱང་གི་སྐད་དོད་སྤྲོས་བྲལ་ཞེས་པའི་རྟགས། དེ་ལ་སྣང་བའི་སྔ་བའི་མིང་ཚིག་གི་སྦས་བྱ། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བརྗོད། སྤྲོས་བྲལ་སྦས་ལྕེ་སྦྱང་རྣམ་ལུས། ཡང་ལྕེ་སྦྱང་གི་སྐད་དོད་སྤྲོས་བྲལ་ཞེས་པའི་རྟགས་བཞག་དེ་ལ་ཡང་སྣང་བའི་ད་དཔེ་བརྗོད་གཉིས་དགོས་གི། སྣང་བའི་དྲུག་པའི་གཅིག་ཚིག་གི་ངེས་བྱ། དེ་ལ་རིམ་པ་གཉིས་མ་འདི་ཁྲ་ཆོས་ཅན་ངའི་གྲོགས་པོ་ཨ་ཁྲ། ངའི་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། ད་གཉིས་ཀའི་ང་ཡིག་རྣམས་ང་འགྲོ་བའི་མིང་ཅན་ཡིན་པའི་ཕྱིར། ད་དང་མ་བོ་སྤྲོས་བྲལ་དྲི་ཟ་བཞིན་ནོ་ཞེས་པའི་ཨུ་ཡིག་རི་ཡིག་ཏུ་བསྒྱུར། ད་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། རི་ལི་ངའི་ཨུ་ཨོ་ཞེས་ཨ་ཨུ་ཡིག་ཏུ་བསྒྱུར། དེ་ཡང་འབྲི་དང་འབྲི་ལ་གྲོགས་ཞེས་རྟགས་མཐའི་གྲུབ་ཞེས། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་སྐྲ་དང་ཁ་གྲོགས་མེད་ཨུ་ལ་དྲང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་ག་ཡང་མ་ར་བྲལ་སྦྱོར་གྱི་ང་འགྲོ་བ་ལོ་ཞེས་རྟགས་མཐའ་ཨོ་རུ་བསྒྱུར། ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རུ་བསྒྱུར། བ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་བ་གྲོགས་མེད་ཨ་ལ་དྲང་། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་སྐྲ་དང་ཁ་གྲོགས་མེད་ཨ་ལ་དྲང་། སྤྲོས་བྲལ། སྤྲོས་བྲལ་བ། དེ་གི་ལྕེ་སྦྱང་ལུས། དེ་གི་ཡང་གྲུབ་ཟིག་གཉིས་དགོས་གི་ཀ་རེད། དེ་ཅི་ནི་སྣང་བའི་སྔ་བ་ཡིན་ད། དྲུག་པ་མིན་ད། ཨོ་དེ་ཚིག་གི་ནི་ད་གྲུབ་ཟིག་གཉིས་འཇོག་དགོས་གི་དེ། ཡང་ལྕེ་སྦྱང་གི་སྐད་དོད་སྤྲོས་བྲལ་ཞེས་པའི་རྟགས་བཞག་དེ་ལ་སྣང་བའི་དྲུག་པའི་གཉིས་ཚིག་གི་ཨུ་བྱ། ད་དང་མ་བོ་སྤྲོས་བྲལ་དྲི་ཟ་བཞིན་ནོ་ཞེས་པའི་ཨུ་ཡིག་རི་ཡིག་ཏུ་བསྒྱུར། རི་ར་བོ་ཞེས་པའི་རི་ཡིག་ར་ཡིག་ཏུ་བསྒྱུར། ར་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་སྦྱོར་རོ་ཞེས། ར་དང་སྐྲ་ཁ་གྲོགས་མེད་ཨོ་ལ་དྲང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་ལ་རིམ་པ་གཉིས་མ་འདི་ཁྲ་ཆོས་ཅན་དྲིའི་གྲོགས་པོ་ཨོ་ཁྲ། ཨོ་བ་ཨོ་ཞེས་ཨུ་ཡིག་བ་ཡིག་ཏུ་བསྒྱུར། བ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་ར་དང་ཁྲ་ཁ་སྐྲ་གྲོགས་མེད་ཨོ་ལ་དྲང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། སྟེང་མ་བོ་སྤྲོས་བྲལ་རེད། འོག་མ་བོ་སྤྲོས་བྲལ་དབུ། ལྕེ་སྦྱང་དག་གི་རེད། ཡང་གཉིས་རེད། ལྕེ་སྦྱང་གི་སྐད་དོད་སྤྲོས་བྲལ་ཞེས་པའི་རྟགས་བཞག་དེ་ལ་སྣང་བའི་དྲུག་པའི་མིང་ཚིག་གི་ཨམ་བྱ། ཨམ་བྱ་ནི་དོ་ཀོ་ར་གི་གང་ན་ཡག་གི། འོ་ད་འདི་སྐད་ན་ཚིགས་བཅད་ཙག་གི་དེ་ཐུག་བཞག་ག་ར་གི་ནི། ད་འདི་བྲག་གི་སྒྲུབ་འདི་དེ་ནས་ཅིག་སྐད་དུ་ངོ་བས། འདི་ཡར་ནང་བྱེད་དང་མི་བྱེད་ཀུན་ཏུ་སྦྱོར་བ་ཡིས། གང་དེའི་ཆོ་ག་རབ་ཏུ་ངེས་པ་ནི། རྟག་པ་དང་ནི་མི་རྟག་པ་དག་གི། རྟག་པའི་ཆོ་ག་སྟོབས་དང་ལྡན་པའོ་གསུངས། ད་དེ་ཡང་ཨུ་མཐའི་བྱ་བ་ནི་རྟག་པའི་ཆོ་ག་དང་ཟེར་ནི། སྤྲོས་བྲལ་དེ་ཨུ་མཐའ་ལྟར་གྱི་སྒྲུབ་གོ་ནི་སྤྱིར་བཏང་གི་ཤུགས་ཀྱི་རྟག་པའི་ཆོ་ག་རེད། དེ་སྤྲོས་བྲལ་དྲི་ཙ་བཞིན་ནོ་ཞེས་ཨི་ཡིག་རེ་ག་བསྒྱུར་ནོ་དེ་མི་རྟག་པ་བཅོས་མའི་ཆོ་ག་རེད། ད་འདི་དམིགས་བསལ་ཟེར་གོ་ནི་དེ་རེད། དེ་ཟེར་གི་ད་འདི་སྤྲོས་པའི་མིང་ཚིག་ཨམ་ཧར་ནང་ཡོད་ཚིག་གི་སྤྲོས་བྲལ་དེ་ད་རྟག་པའི་ཆོ་ག་ལྟར་རེད། རྟག་པའི་ཆོ་ག་ཨུ་མཐའ་ཅན་རེད། ཨུ་མཐའ་ཅན་ལྟར་གྱི་སྒྲུབ་དགོས་གོ་གསུངས་ནོ་དེ་རེད། སྟོབས་དང་ལྡན་པ། དེ་ཡང་ཨུ་མཐའི་བྱ་བ་ནི་རྟག་པའི་ཆོ་ག་དང་རུ་མཐའི་ཆོ་ག་ནི་མི་རྟག་པ་བཅོས་མའི་ཆོ་ག་ཡིན་པས་རྟག་ཏུ་རྟག་པའི་ཆོ་ག་སྟོབས་ཆེ་བས་སྤྲོས་པའི་མིང་ཚིག་ལ་ཨུ་མཐའི་ཆོ་ག་ཁོ་ན་བྱ་སྟེ་ཟེར་ནི། འདིའི་སྤྱིར་བཏང་གི་སྤྱི་དམིགས་བསལ་གཉིས་ཀ་ད་སྤྱིར་བཏང་གི་སྟོབས་ཀྱི་ད་དབང་འདྲ་འགྲོ་བཙན་གྱི་ཟེར་རྒྱུ་དེ་རེད། དེ་ཡིན་ནོ་གི་ད་རེས་འདིའི། འདི་གི་ནི་རུ་མཐའ་མི་ཡིན་ད་ཨུ་མཐའ་ཡིན་ནི་སྒྲུབ་དགོས་གི་དེར། ཨུ་མཐའ་ཡིན་ནི་སྒྲུབ་རྒྱུ་ཚིག་གི་ནི་ད་འདི། འདི་རེད་ད། སྤྲོས་པའི་མིང་ཚིག་གི་ཨམ་ཞེ་ན་གི་ད་འདི། ཨམ་ལ་ནི་ཏྲ་འོ་ཞེས་ནི་ཏྲ་ཨང་ག་མ་ཞེ། ཏྲ་གནས་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། ད་གི་ད་ནམ་ལ་འོ་ཞེས་སྔོན་མ་རིང་བོར་བརྗོད། དེ་ནས་ཡང་ཅི་མན་པ་ཕ་རོལ་དང་རྟོགས་པར་སྦྱོར་ཞེས་ན་གྲོགས་མེད་ཨ་ལ་དྲང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོར་བརྗོད། ད་གི། འོ་དེ་ནམ་ལ་སྔོན་མ་རིང་བོ་ཡིན་ད། སྤྲོས་བྲལ་ནམ། དེ་ཡི་ད་གི་དེ་ནི་ཡང་ཅི་བཞིན་གི་སྐད་དུ་སྤྲོས་བྲལ་ཞེས་པའི་སྟོབས་བཞིན། ད་དཔེ་བརྗོད་གཉིས་དགོས་རྒྱུ་རེད། དེ་ལ་རྣམ་དབྱེ་བདུན་པའི་སྤྱི་ཚིག་གི་ངོ་བཞིན། ངོ་བཞིན་ཚིག་གི་ནི་དེ་ནི་གང་ན་ཡག་གི་ག་རེ་རེད། བདུན་པའི་ངུ་ལ་རུ་མཐའ་ཅན་ནི། ངུ་ལ་ཡོན་ཏན་དང་ཟེར་ནི་དེར། ད་འདི། ཀ་ལ་རིམ་པ་ནི་མ་འདི་ཁྲར་ཤོག་ཞེས་ངའི་གྲོགས་པོ་ཨོ་ཏི། ང་དབྱངས་དོན་ཡིན་པའི་ཕྱིར། དེ་ནས་ད་སྤྲོས་བྲལ་དྲི་ཙ་བཞིན་ནོ་ཞེས་ཨི་ཡིག་རི་ཡིག་ཏུ་བསྒྱུར། དེ་ནས། རི་ར་འོ་ཞེས་པའི་རི་ཡིག་ར་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཕ་རོལ་དང་རྟོགས་པར་སྦྱོར་གྱི་སྒྲ་དང་ཁ་སྒྲ་གྲོགས་མེད་ཨུ་ལ་དྲང་། ཨུ་ལ་དྲང་ཟེར་གི་ནི་དེ་ནི། འོ་མ་འདྲ་འདི་ངུ་ལ་འོ་ཞེས་རི་ཨར་དུ་བསྒྱུར་དགོས་གི་མིན་ན་ཏག་ཏག། འོ་རེད། ད་འདི་མར་ནང་ངུ་གི་ཨུ་ལྷག་འདུག་གི། ཡར་ནང་གི་འདི་སྤྲོས་བྲལ་དྲི་ཙ་བཞིན་ནོ་ཞེས་ཨི་ཡིག་རི་ཡིག་ག་བསྒྱུར་གདའ་གི། དེ་ཡིན་ཚ་གི་ན་དེ་ནི་ངུ་ལ་འོ་ཞེས་རི་ཨར་དུ་བསྒྱུར། དེ་ནས་ཡང་ཅི་མན་པ་ཕ་རོལ་དང་རྟོགས་པར་སྦྱོར་ཞེས་སྒྲ་གྲོགས་མེད་ཨུ་ལ་དྲང་། ཡང་ཅི་མན་པ་ཕ་རོལ་དང་རྟོགས་པར་སྦྱོར་ཞེས་སྒྲ་དང་ཁ་གྲོགས་མེད་ཨ་ལ་དྲང་། དེ་ཡིན་ཟེར་གི་ནི་དེ་ནི། དེ་མ་གཏོགས་ཨུ་མཐའ་ཅན་པོའི་དཔེ་བརྗོད་འདི་ན་མ་བཞག་ནས་གར། བདུན་པའི་ངུ་ལ་རུ་མཐའ་ཅན་ནི་ངུ་ལ་ཡོན་ཏན་དང་ཨུ་མཐའ་ཅན་ལ་ངུ་ཨོ་ཨོ་ཟེར། བདུན་པའི་ངི་ལ་རུ་མཐའ་ཅན་ནི་ངི་ལ་ཨོ་ཡོན་ཏན་དང་ཨུ་མཐའ་ཅན་ལ་ངི་ཨོ་ཨོ་ཟེར། ཨོ་ད་དེ་འདྲའི་སྒོ་གི་ད་ཨུ་མཐའ་ཅན་པོ་དེ་ངི་ཨོ་ཨོ་ཞེས་ངི་ཨོ་ཀེ་ཤ་ཅན་དུ་བསྒྱུར། དེ་བསྒྱུར་བཞག་ཟེར་གི་འདྲ་འགྲོ་བའི་མིང་ཅན་རེད། དེ་ཡང་འབྲི་དོན་འབྲི་ལ་གྲོ་ཞེས་རྟགས་མཐའི་གྲུབ་ཞེས་ཡིན་ཨོ་བཤད་དོ། དབྱངས་ཀྱི་མན་པ་ཕ་རོལ་དང་ཏོག་སྦྱོར་གྱི་སྒྲ་དང་ཁ་གྲོག་མའི་ཨོ་ལ་དང་། དེ་དཔེ་བརྗོད་དུ་ཁྱད་ནས་སོགས་གོ་འདི་ནི། གྲུ་གྲ་རུ། གྲུ་གྲོར། ཇེ་བཞེངས་ལན། དེ་གི་དེ་དཔེ་བརྗོད་ཕྱི་མ་ཁྱད་ཚིག་དེ་ནི་ཡང་ཇེ་བཞེངས་ཀྱི་སྐད་དོ་གྲུ་གྲུ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་བདུན་པའི་གཉིས་ཚིག་གི་ཨུ་བྱ། དེ་ཚིག་གི་ད་དང་མའོ། གྲུ་གྲི་གྲི་ཙ་བཞི་ནོ་ཞེས་ཨ་ཡིག་རི་ཡིག་ཏུ་བསྒྱུར། དེ་གི་ཧྲི་ཧྲའོ་ཞེས་པའི་རི་ཡིག་ར་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཧ་རོ་དེ་ཡང་དོག་རུ་སྦྱོར་ནས་ར་དང་ཁ་ཏྲ་གྲོག་མའི་ཨོ་ལ་དང་། ཨོ་ས་ར་ཏག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཞེས་མའོ་ཀ་ལ་རི་མ་ནི་མ་འདིར་ཁྲར་ཤོག་ཅིག་ཏྲི་གྲོག་གི་ཨོ་ཏྲ། ཨོ་ཝའོ་ཞེས་ཨེ་ཡིག་ཝ་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཕ་རོལ་དང་དོག་རུ་སྦྱོར་གྱི་ཝ་དང་ཁ་ཏྲ་གྲོག་མའི་ཨོ་ལ་དང་། ས་ར་ཏག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། འདི་ཅི་ད་གོ་གོ་ག་རེ་རེད། གྲུ་གྲ་རོ་གྲུ་གྲ་ཧོ་ཡི་ད་ག་དེ་རེད་དེ་ནི། ད་འདི་ཡང་ཇེ་བཞེངས་ཀྱི་སྐད་དོ་གྲུ་གྲི་ཞེས་པའི་རྟགས་བཞག་དེ་དཔེ་བརྗོད་གཅིག་གི་ཆོག་གི་དེ་ནི། དེ་ལ་རྣམ་དབྱེ་བདུན་པའི་མིང་ཚིག་གི་སུ་བྱ། སུ་བྱས་པ་རྗེས་འབྲེལ་ཡིན་པའི་ཕྱིར། ཀ་ལ་ལ་ཁ་རུ་བྱས་ཏེ་སའོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། གྲུ་གྲུ་ཁུ། དེ་དག་གི་ཇེ་བཞེངས་རྣམས་ལ་ཟེར་གྱི། ཡང་ཇེ་བཞེངས་ཀྱི་སྐད་དོ་གྲུ་གྲི་ཞེས་པའི་རྟགས་བཞག་ཀུན་དེ་ལ་ཀུན་ཏུ་བབ་པའི་གཅིག་ཚིག་གི་རྡོ་བྱ། རྡོ་བཞིན་ཚིག་གི་ནི་དང་དེ། དེ་བཞག་ན་ཡིག་ནོར་འདྲ་དེ་མི་ཡོད་ས་ཟིག་ཡོང་གི་ད་དེ་ཟིག་གང་ན་ཡག་གི་སྒོ་ག་རེ་ནི། བོད་པའི་གཅིག་ཚིག་ལ་བདུད་ལ་བོའི་རྟགས་མཐའ་ཨོ། བྱིངས་མ་ཡིན་པའི་མཚུངས་པ་ལ་བདག་ཡི། ཧེ་ཀྲུ་ཀྲོ་ཟེར་ན་གཉིས་ཚིག་དང་མང་ཚིག་ལ། འདི་ནི་ད་འདི། འདི་རེད་ད་འདི་ཆོག་གོ་གི་དེ། མ་ནང་བདུད་ཐོག་ནི་དེ་འཛི་གི་འདི། ད་སྤྱིར་བཏང་གི་འཛི་གི་ནི་འདི། འདི་རེད་རྣམ་དབྱེ་ཐོག་མ་ལྔ་ས་ཁྲའི་སྤྱི་མཐའ་ཅན་དང་འདྲ་བ་ཟེར་ནས་ཀྲུ་ཀྲི་ད་དེ་ནི་སྒྲུབ་དགོས་གི་དེ་འདུག་ད་འདི་རྣམ་དབྱེ་གི་ངོ་བོ་བོད་པའི་རྣམ་དབྱེ་གསུམ་པོ་ར་དེ་ཐོག་མ་ལྔའི་རྒྱབ་གི་རེད། དེ་ཡིན་ཚུལ་གི་ནི་འདི་ཀྲུ་ཀྲི་ཀྲི་ཙ་བཞི་ནོ་ཞེས་ཨེ་ཡིག་རེ་ཡིག་ག་བསྒྱུར། དེ་ནི་ས་ཁྲའི་ཨར་བོ་ཞེས་རི་ཨར་ཏུ་བསྒྱུར། དེ་མི་ཡི་སྒོ་གི་སེམས་ཅི་ཙི་རེ་ར་གི་ནི་བཤད་ན་དེ་ཡིད་མེད་གི་དེ་ཟེར། དེ་ཟེར་གི་ནི་ད་འདི་ཧར་ན་འདི་ཡོད་དུས་ད་འདི་རེ་ཡིག་ག་མ་བསྒྱུར་ན་ར་དེ་ཨ་འདི་ཨོ་ཡིག་ག་བསྒྱུར་འཇོག་གོ། བདུ་ལ་འོ་ཞེས་རྟགས་མཐའ་ཨོ་རུ་བསྒྱུར། བྱིངས་མ་ཡིན་པའི་མཚུངས་པ་ལ་བདག་ཡོ་ཞེས་པའི་བདག་ཡོ། ཀུན་ཏུ་བབ་པའི་རྣམ་དབྱེ་ཞེས་པའི་དོན་དུ་ཧེ་སྔོན་དུ་བསྒྱུར། ཧེ་ཀྲུ་ཀྲོ། གཉིས་ཚིག་དང་མང་ཚིག་ལ་ས་ཁྲའི་ཨར་ཨོ་ཞེས་པའི་ཟེར་ན། ད་ཡང་། ཇེ་བཞེངས་ཀྱི་སྐད་དོ་ཀྲུ་ཀྲི་ཞེས་པའི་རྟགས་བཞག་དེ་ལ་ཀུན་ཏུ་བབ་པའི་གཉིས་ཚིག་གི་ཨོ་བྱ། ཀྲུ་ཀྲི་ཀྲི་ཙ་བཞི་ནོ་ཞེས་ཨེ་ཡིག་རེ་ཡིག་ཏུ་བསྒྱུར། དེ་ནས། དེ་ས་ཁྲའི་ཨར་ཨོ་ཞེས་རི་ཨར་ཏུ་བསྒྱུར། ར་གྲོག་མའི་འདི་ཅི་རེ་ཧ་ལམ་དེ་འདྲ། ཡང་ཅི་མན་པ་ཕ་རོལ་དང་དོག་རུ་སྦྱོར་གྱི་ར་གྲོག་མའི་ཨོ་ལ་དང་། ཡང་ཅི་མན་པ་ཕ་རོལ་དང་དོག་རུ་སྦྱོར་གྱི་ཏྲ་དང་ཁ་གྲོག་མའི་ཨ་ལ་དང་། ཀུན་ཏུ་བབ་པའི་རྣམ་དབྱེ་ཞེས་པའི་དོན་དུ་ཧེ་སྔོན་དུ་བསྒྱུར། ཧེ་ཀྲུ་ཀྲ་རོ། ཇེ་ཇེ་བཞེངས་རྟགས་རེད། ཡང་ཇེ་བཞེངས་ཀྱི་སྐད་དོ་ཀྲུ་ཀྲི་ཞེས་པའི་རྟགས་བཞག་དེ་ལ་ཀུན་ཏུ་བབ་པའི་མང་ཚིག་གི་མཛེས་བྱ། ཀ་ལ་རིམ་པ་གཉིས་མ་འདི་ཁྲར་ཅོ་ཅེ་མཛེས་གྲོག་པ་ཨ་ཁྲ། ཛ་དབྱངས་དོན་ཡིན་པའི་ཕྱིར། ཀྲུ་ཀྲི་ཀྲི་ཙ་བཞི་ནོ་ཞེས་ཨེ་ཡིག་རེ་ཡིག་ཏུ་བསྒྱུར། དེ་ནས་ས་ཁྲའི་ཨར་ཨོ་ཞེས་རི་ཨར་ཏུ་བསྒྱུར། ར་གྲོགས་མེད་དུ་ཅི་རེ་ཧ་ལན་དེ་འདྲ། ཡང་ཅི་སྨན་པ་ཕ་རོལ་དང་དག་པར་སྦྱོར་གྱི་ར་གྲོགས་མེད་ཨ་ལ་དྲང་། ཡང་ཅི་སྨན་པ་ཕ་རོལ་དང་དག་པར་སྦྱོར་གྱི་དྲ་དང་ཁ་གྲོགས་མེད་ཨ་ལ་དྲང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཀུན་ཏུ་བབ་པའི་རྣམ་དབྱེ་བྱིན་པའི་དོན་དུ་ཧེ་སྔོན་དུ་བཞག་ཧེ་ཀྲུ་ཏྲ་ར། ཅེས་སྐྱེ་བཞེངས་རྣམས་ཏེ། དེ་རྣམས་ཀྱི་སྐྱེ་བའི་རྟགས་རི་ཡིག་མཐའ་ཅན་རྣམས་སོ་ཟེར་ནི་ད། རི་ཐུང་ངུའི་མཐའ་ཅན་དེ་ནི་སྒྲུབ་འཇོག་པོ་དེ་རེད། སྐྱེ་བའི་རྟགས་རི་རིང་བོ་ར་ལི་ཡིག་གི་མཐའ་ཅན་ཨེ་འགྲེང་བུ་གཅིག་ཅན་གྱི་མཐའ་ཅན་ཡིན་ནི། ད་སྐྱེ་བའི་རྟགས་ཀྱི་མིང་ཟིག་ཏུ་མ་ཡོད་ནི་རེད་དེ། མ་གྲུབ་ཟིག་དེ་རེད། དེ་ནས་སྐྱེ་བའི་རྟགས་ཨེ་ཡིག་མཐའ་ཅན་ལས་ཟེར་གི་ར། ད་ཐམ་གི་ཅིག་ཡར་ནང་གི་ཚིགས་བཅད་འདི་སྐད་དོད་ངོ་ཕར་རྒྱུ་སྐྱེར་བཞག་ད་ད་གི་ཆེད་དུ་སྐད་དོད་ངོ་ཟིག་ཕར་འཇོག་པ། དེ་ནས་བྱང་སྒྲུབ་ར་དེ་མོ་བཟོ་གི་རྫ་ནས་འཇོག་གི། དེ་ཟེར་གི་ནི་ད་འདི་ཡར་ནང་གང་ནས་གོ་ར་ཟེར་གི། ཀྲི་ཏ་ཀྲི་ཏ་ཀྲ་སང་གི་ཡོ་བིར་དི་ས་ནི་ཏེ་རིན་ནི་ཏེ་ནི་དི་གི་ནི་ཏེ་ནི་ཏེ་ཡོར་ནི་ཏེ་བིར་དི་བ་ལ་ཝན་ཏ། ཞེས་ཀུན། བྱེད་དང་མི་བྱེད་ཀུན་ཏུ་སྦྱོར་བ་ཡིས། གང་དེའི་ཆོ་ག་རབ་ཏུ་ངེས་པ་ནི། རྟག་པ་དང་ནི་མི་རྟག་པ་དག་གི། རྟག་པའི་ཆོ་ག་སྟོབས་དང་ལྡན་པའོ་གསུངས། ད་འདིའི་མགོ་ན་འདི་རེད། ད་ཀྲི་ཏ་ཀྲི་ཏ་ཟེར་ནི་ཀྲི་ཏ་སྔ་མ་བོ་ད་རང་ཆ་ཟ་གི། ཕྱི་མ་བོ་ད་རང་ཆ་མེད་གི། སྔ་མ་བོ་ད་འདི་རང་ཆ་ཅན་འདི་དང་མགོ་འཇོག་དུས་ཐུང་ངུ་རེད། བྱེད་དང་ཟེར་ནི་བྱེད་པའི་སྐད་དོད་ཀྲི་ཏ་བཞག་བཞག་ནི། ཕྱི་མ་བོ་མི་བྱེད་པའི་སྐད་དོད་ཨ་ཀྲི་ཏ་བཞག་ན། འདིའི་དགག་སྒྲའི་ཨ་གི་ཡར་ནང་གི་ད་སྔ་མ་བོ་གྲོགས་པོ་ཨ་འདྲ་རང་ཡིན། འདིའི་ད་རང་ཆ་དེ་གི་ཐོན་ཡོང་ནས། ཀྲི་ཏ་ཀྲི་ཏ་ཟེར་གི་ནི་བྱེད་དང་མི་བྱེད་ཟེར། དེ་ནས་ཀུན་ཏུ་སྦྱོར་བ་གི་སྐད་དོད་ད་འདིའི་འདི་རེད། འདི་ཀྲ་སང་གི་ཡོ་ཟེར་རྒྱུ་ཅན་པོ་དེ་ཀུན་ཏུ་སྦྱོར་བ་གི་སྐད་དོད་རེད། སྦྱོར་བའི་སྐད་དོད་གི་རེད། ད་སམ་འདི་རེད་གི་ནི་ཆི་ཟེར་ནི་རེད། ད་ཡར་ནང་གི་ཀུན་ཏུ་ཞེས་པའི་ཀུན་གྱི་དོན་འདི་ཡིན་པ། ཉེར་བསྒྱུར་གྱི་སམ་རེད་ར། ཉེར་བསྒྱུར་གྱི་སམ་དེ་ཡང་ཡི་གེ་སྒྲ་གཅིག་པོ་དེ་དོན་མང་བོ་ཟིག་འཇུག་འཇོག་ནི་རེད། དེ་ཟེར་གི་ནི་དེ་ནི། སྦྱོར་བ་གང་དེའི་ཆོ་ག་ངེས། རབ་ཏུ་ངེས་པ་ནི་ཟེར་གོ་གི། གང་དེའི། གང་དེ་གི་སྐད་དོད་དེ་ན་ཡོ་ཟེར་གོ་རྒྱུ་དེ་རེད། སང་གི་ཡོ་རྒྱུ། ཆོ་གའི་སྐད་དོད་བིརྡྷི་རེད། གང་དེའི་ཆོ་ག་རབ་ཏུ་ངེས་པ་ནི་ཟེར་གོ་ནི། རབ་ཀྱི་སྐད་དོད་དེ་དེ་པྲ་སང་གི་ཅན་པོ་དེའི་པྲ་དེ་རེད་ཟེར་གི་ནི་ཉེར་བསྒྱུར་རེད། དེ་ནི་གང་དེའི་ཆོ་ག་རེད། ཆོ་ག་དེའི་མ་ནང་འདི་བིརྡྷི་ཅན་པོ་འདི་ཡིན་ཀ་རེད། དེའི་སྐབས་ཀྱི་ནུར་ཏེ་ནུ་ཡུར་ནུར་ཏེ་བིརྡྷི་ཟེར་ནི་བིརྡྷི་དེ་ཆོ་ག་གི་སྐད་དོད་རེད་ཟེར། གང་དེའི་ཆོ་ག་རབ་ཏུ་ངེས་པ་ནི་གི་སྐད་དོད་འདི། ངེས་པའི་སྐད་དོད་དེ་ན་ག་རེ་ར་ག་ནི། གང་དེའི་ཆོ་ག་ཟེར་ནི། དེ་ན་ཡ་དྲག་གི་ཡ་འདི་ནུར་ཏེ་ནུ། རེད། ནུར་ཏེ་ནུར་ཏེ་ཟེར་ནི་ཡང་ད་ཡབ་དང་སྔ་མ་བོ་རང་ཆ་ཡོད་གི། ཕྱི་མ་བོ་མེད་གི། དེ་རེད། རྟག་པའི་སྐད་དོད་ནུར་ཏུ་བཞག་ནི་རེད། ནུར་ཏེ་བཞག་ཟེར་གི། ཡང་མི་རྟག་པའི་སྐད་དོད་ནུར་ཏེ་བཞག་ནི་ན་ཕྱི་མ་བོ་སྔ་ན་དགག་སྒྲའི་ཨ་ཡོད་གི། དེ་ཡར་ནང་གི་ད་ཡབ་དག་གི་གྲོགས་པོ་ཡང་ཨ་ཐུང་ངུ་རེད། དེ་འདྲ་རང་ཡིན་ནི་ད་རིང་བོ་བྱས་ན་ལོག་སོང་ཟིག་དེ་རེད། དེ་ནས་རྟག་པ་དང་ནི་མི་རྟག་པ་དག་གི་ཟེར། ད་རྟག་པའི་ཆོ་ག་ཟེར་རྒྱུ་ནི་ད་རྟག་པའི་སྐད་དོད་དེ་མ་ནང་ཡུར་ནུར་ཏེ་ཟེར་བོ་ནུ་དེ་ནུ་ཏེ་རེད། དེ་ཟེར་གི་ནི་ཡུར་ཅན་པོ་འདི་གང་གི་སྐད་དོད་ཡིན་ད་གི། ཆོ་གའི་སྐད་དོད་བིརྡྷི་རེད། དེ་གི་རྟག་པ་དང་ནི་མི་རྟག་པ་དག་རྟག་པའི་ཆོ་ག་སྟོབས་དང་ལྡན་པའོ་ཟེར། ད་ལྟ་འདི་ཡུར་ནུ་ཏེ་ཅན་པོའི་ནུར་ཏེ་དེ་རྟག་པ་གི་སྐད་དོད་རེད། ཆོ་གའི་སྐད་དོད་བིརྡྷི་ཡིན་ད་གི། སྟོབས་དང་ལྡན་པ་གི་སྐད་དོད་བ་ལ་ཝན་ཏ་ཅན་པོ་འདི་རེད། དེ་ཡིན་ཟེར་གི་ནི་ད་སྐད་དོད་ཙམ་པོ་དེ་མི་ཟིག་གི་ངོ་སྤྲོད་ཅིག་ཟེར་གི། འདི་རེད། ད་དྲུག་པའི་མིང་ཚིག་ག་དེ་ཨུ་མཐའ་གི་བྱ་སྒྲུབ་རྒྱུ་མ་གཏོགས་གོ་ནི་ཀྲུ་ཀྲི་ཀྲི་ཙ་བཞིན་ནོ་ཞེས་བཅོས་མའི་ཆོ་ག་རེ་ཡི་ག་མི་བསྒྱུར་གི་ཟེར་རྒྱུ་རེད། དེ་མི་ཟིག་ད་གི་དེ་གི་ད་དེ་བུད་སོང་ཟིག་དེ་ནས་དབྱངས་རི་ར་ལི་ཡིག་ར་ཨེ་ཡིག་ར་དེའི་མཐའ་ཅན་གི་སྐྱེ་བོའི་རྟགས་གི་དབྱངས་མཐའ་ཅན་ཟིག་མེད་གི་དེ་རེད། དེ་ནས་སྐྱེ་བོའི་རྟགས་ཨེ་ཡིག་མཐའ་ཅན་ལས་སིར་ཡིག་སྒྲ་ལ་མཚོན་ན་ཟེར། དང་པོ་གཅིག་ཚིག་ལ། གང་ན་ཡག་གི། འདི་ན་འགྱུར་མེད་ཀ་རེད་ར་གི། ཡ། སྣང་བྱེད་དེ། འོ་མ་རེད། འདི་ནོར་ཅན་གྱི་སྐད་དོ། སེར་ཡེ་ཞེས་པའི་ལྟ་བུ། སེར་ཡེ་ཞེས་པའི་ལྟ་བུ་བཞག་ཟེར་གི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞིན། སུ་བཞིན་ཟེར་གི། འདི་འདིར་རི་ས་དང་སྦ་ལ་འོ་ཟེར་ནས་རི་ལྟ་བུ་ཟེར་ད་ལྟ་འདི། ལྟོ་གོ་ན་འདི། འོ་སེར་ཡེ་ཟེར་ནི་ཡག་ཐག་མེད་གི་བོ་དེར། ད་རི་ལྟ་བུ་ཟེར་ད་འདི་ར་གི་གྲོགས་ཡང་ཨེ་ཡིག་འདི་རེད། རི་ལྟ་བུའི་ཨེ་ཡིག་མཐའ་ནི་རྣམ་དབྱེ་ས་ཡིག་དང་སྦ་ཡིག་དང་པོ་རྣམས་ཕ་རོལ་ལ་ཨ་ཡིག་ཏུ་འགྱུར་ཏེ་ཟེར་ན། ད་ལྟ་འདིར་ས་ཡིག་དང་པོ་ཅན་གྱི་རྣམ་དབྱེ་ཐོན་ན་གི། དེ་མ་ཡིན་པའི་སྦ་ཡིག་ཐོག་མ་ཅན་གྱི་རྣམ་དབྱེ་གང་ཐོན་ན། འདིའི་གྲོགས་ཀྱི་ཨེ་རིང་བོ་དེ་ཨེ་ཀི་ཤ་ཅན་ཆོག་གི། འདིའི་ཨེ་ཀི་ཤ་ཅན་དེ་ཨ་རིང་བོ་ཟིག་ག་བསྒྱུར་འཇོག་གི། ད་མ་ར་ཕྲལ་ན་ཆོག་གི་རེད། ད་མི་ཕྲལ་ར། ད་རི་ས་དང་སྦ་ལ་འོ་ཞེས་པའི་ཨེ་ཨ་ཡིག་ཏུ་བརྗོད། ད་ག་ར་ར་རང་ཆ་ཅན་ཟིག་གོ་ཆོག་ཟིག་དེ་ཡི་ཟིག་གི་ནི་དེ་ནི་མ་ནང་གི་རྣམ་དབྱེ་གི་སི་ཨུ་བརྗོད་དོ་ཡིན་པའི་ཕྱིར། ས་ར་དག་པ་རྣམ་བཅད་དོ་ཞེས་སར་རྣམ་བཅད་དོ་བརྗོད། སི་ར་ནོར་ཅན་ཏེ། ད་ཡང་ཐོག་མ་ཅན་རྣམས་ལ་ཨ་ཡ་རུ་བསྒྱུར་བའི་ཡིན། ད་ཨེ་ཨ་ཡ་རུ་བསྒྱུར་གི་ད་དུ་དུ་མ་མེད་གི། ད་འདི་རི་མོ་གསལ་བྱེད་ཟིག་ནི། ཡང་ནོར་ཅན་གྱི་སྐད་དོ། སེར་ཡེ་ཞེས་པའི་ལྟ་བུ་བཞག་དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱ། དེ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་རིའི་གྲོགས་པོ་ཨེ་ཏྲ། ར་གྲོགས་མེད་དུ་ཅི་རེ་ཧ་ལམ་དེ་འདྲ། ཨེ་ཨ་ཡ་བ་ཞེས་པའི་ཨེ་ཨ་ཡ་རོ་བྱ། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་འདྲ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་གྲོགས་མེད་ཨོ་ལ་དྲང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་གྲོགས་མེད་ཨ་ལ་དྲང་། སི་ར་ཡོ། ནོར་ཅན་དག་རེད། ཡང་ནོར་ཅན་གྱི་སྐད་དོ། སེར་ཡེ་ཞེས་པའི་ལྟ་བུ་རེད། དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་བྱ། དེ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་མཛེས་གྲོགས་པོ་ཨ་ཏྲ། མཛའ་ཡང་དོན་ཡིན་པའི་ཕྱིར། དེ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་རིའི་གྲོགས་པོ་ཨེ་ཏྲ། ཨེ་ཨ་ཡ་བ་ཞེས་པའི་ཨེ་ཨ་ཡ་རོ་བྱ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཅིག་ཡ་གྲོགས་མེད་ཨ་ལ་དྲང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་ར་གྲོགས་མེད་ཨ་ལ་དྲང་། ས་ར་དག་པ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། སི་ར་ཡ། ནོར་ཅན་རྣམས་ཡང་ནོར་ཅན་གྱི་སྐད་དོ། སེར་ཡེ་ཞེས་པའི་ལྟ་བུ་བྱ། དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་བྱ། ད་ག་ག་རེ་ར་ག་ཀ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཤིག་རིའི་གྲོགས་པོ་ཨེ་ཏྲ། ར་གྲོགས་མེད་དུ་ཅི་རེ་ཧ་ལམ་དེ་འདྲ། ཨེ་ཨ་ཡ་བ་ཞེས་པའི་ཨེ་ཨ་ཡ་རོ་བྱ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་ཡ་གྲོགས་མེད་ཨ་ལ་དྲང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་ར་གྲོགས་མེད་ཨ་ལ་དྲང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། སི་ར་ཡམ། ཡང་འདིའི་འཕྲོག་བྱེད་མ་རུ་གོ། ནོར་ཅན་གྱི་སྐད་དོ། སེར་ཡེ་ཞེས་པའི་ལྟ་བུ་བྱ། དེ་ལ་རྣམ་དབྱེ་ག་རེ་ར། གཉིས་པའི་གཉིས་ཚིག་གི་ཨོ་བྱ། དེ་ནས་ཀ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་རིའི་གྲོགས་པོ་ཨེ་ཏྲ། ཨེ་ཨ་ཡ་བ་ཞེས་པའི་ཨེ་ཨ་ཡ་རོ་བྱ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་ཡ་གྲོགས་མེད་ཨོ་ལ་དྲང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་ར་གྲོགས་མེད་ཨ་ལ་དྲང་། སི་ར་ཡོ། ཡང་ནོར་ཅན་གྱི་སྐད་དོ། སེར་ཡེ་ཞེས་པའི་ལྟ་བུ་བྱ། དེ་ལ་ག་རེ་ར་རྣམ་དབྱེ་གཉིས་པའི་མང་ཚིག་གི་ཤེས་བྱ། ཀ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་ཤིའི་གྲོགས་པོ་ཨ་ཏྲ། ཤ་ཡང་དོན་ཡིན་པའི་ཕྱིར། ཀ་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་རིའི་གྲོགས་པོ་ཨ་ཏྲ་ཨེ་ཏྲ། དེ་ནས་ཨེ་ཨ་ཡ་བ་ཞེས་པའི་ཨེ་ཨ་ཡ་རོ་བྱ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་ཡ་གྲོགས་མེད་ཨ་ལ་དྲང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་ར་གྲོགས་མེད་ཨ་ལ་དྲང་། དེ་གི་ ས་ར་བཏགས་སྣམ་ཅད་དོ་ཞེས་ས་སྣམ་ཅད་དོ་ཞེས། ས་ར་ཡ། ནོར་ཅན་རྣམས་ལ་རེད། ཡང་ནོར་ཅན་འཇུག་སྐད་དོ། སུ་རེ་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་གསུམ་པའི་སྤྱི་ཚིག་གི་སྒྲ་བཞི། དེ་ལ་བར་མ་ལས་མ་འདས་པར་འཇོག་ཅིག་དུས་ཐོག་གི་ཨ་དྲ། སྒྲ་དབྱངས་དོད་ཡིན་པའི་ཕྱིར། དེ་ལ་བར་མ་ལས་མ་འདས་པར་འཇོག་ཅིག་རིའི་ཐོག་གི་ཨེ་དྲ། ར་གྲོགས་མེད་དུ་གྱུར་ཧ་ལམ་དེ་མཛད། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡ་ར་བཞི། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་ཡ་གྲོགས་མེད་ཨ་ལ་དང་། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་ར་གྲོགས་མེད་ཨ་ལ་དང་། སུ་ར་ཡ། དེ་ནས་རི་ས་དང་བ་ལ་འོ་ཟེར་ན་ད་མ་མི་འགག་པར་ལྡན་ཆོག་སྟེ། ཡང་འདིའི་ནོར་ཅན་གྱི་སྐད་དོ་སུ་རེ་ཞེས་པའི་རྟགས་རེད། དེ་ལ་ཀ་རེ་རྣམ་དབྱེ་གསུམ་པའི་གཉིས་ཚིག་གི་བ་ཡམ་ཅན། དེ་ཟེར་ག་ད་རྣམ་དབྱེ་ཨ་ནང་བ་ཡིག་ཐོག་མ་ཅན་ཐོན་ནོ་གི་དེ་འདི་རྟགས་ཨེ་ཀེ་ཤ་ཅན་གི་མཐའ་ཅན་རེད། དེ་ཨ་རོང་བོ་ཟེར་ག་དེ་བསྒྱུར་འཇོག་གོ་གི་བསྒྱུར་ཞེས་རི་ས་དང་བ་ལ་འོ་ཞེས་པའི་ཨེ་ཨ་ཡིག་ཏུ་བསྒྱུར། སུ་ར་བ་ཡམ། ནོར་ཅན་དག་གིས། ཡང་ནོར་ཅན་གྱི་སྐད་དོ་སུ་རེ་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་གསུམ་པའི་མང་ཚིག་གི་བའི་ཕྱིར། རི་ས་དང་བ་ལ་འོ་ཞེས་པའི་ཨེ་ཨ་ཀེ་ཤ་ཨེ་ཅོ་བ་ཨེ་ཨ་རུ་བསྒྱུར། ས་ར་བཏགས་སྣམ་ཅད་དོ་ཞེས་ས་སྣམ་ཅད་དུ་བསྒྱུར། སུ་ར་བའི། ནོར་ཅན་རྣམས་ཀྱིས། ཕྱོགས་སོ་ཟེར་ན་ད་ལྟའི་རིགས་འགྲེ་གི་བརྡ་ཚིག་དབྱངས་ཐོག་མ་ཅན་ནི་ཨེ་ཨ་ཡ་རུ་བསྒྱུར་ནི། འདི་བཞི་ཟེར་གི་དེའི་བ་ཡིག་ར་ས་ཡིག་ཐོག་མ་ཅན་ཐོན་ཚིག་གི་ནི་འདི་དགོ་གི་དེའི་རི་ས་དང་བ་ལ་འོ་ཞེས་ཨེ་ཀེ་ཤ་ཅན་དེ་ཨ་རོང་བོ་ཟེར་ག་བསྒྱུར་འཇོག་གི། དེ་མ་གཏོགས་མེད་གི་དེར། ཡང་སྐྱེས་བུའི་རྟགས་ཨོ་ཡིག་མཐའ་ཅན་མགོའི་སྒྲ་ལ་མཚོན་ན་ཟེར་ན། རི་བ་ལང་གི་སྐད་དོ་མགོ་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། སུ་བཞི་ཚིག་གི་འདི་ནི་དང་མགོའི་སྒྲ་ལ་མཚོན་ན། ཨོ་ཨོ་ཨོ་ཞེས་པའི་སུ་སོགས་རྣམ་དབྱེ་ཐོག་མ་ལྔ་བོ་གང་རུང་ཕ་རོལ་ལ་རྟགས་མཐའ་ཨོ་ཡིག་ནི་ཨོ་ཡིག་ཏུ་འགྱུར་ཏེ་ཟེར་ན་ད་རྣམ་དབྱེ་ཐོག་མ་ལྔ་བོ་གང་ཧར་ནང་ཐོན་ན་ཡར་ནང་གི་ན་རོ་གཅིག་པོ་དང་ན་རོ་གཉིས་ལོག་འཇོག་གི་དེ། ཨོ་ཐུང་ངུ་དང་ཨོ་ཀེ་ཤ་ཅན་ད་ཐོག་མར་ཟེར་གོ། འདིའི་ཨོ་དང་ཨོ་ཀེ་ཤ་ཅན་ན་བསྒྱུར་འཇོག་གི་དེ། དེ་ནི་ཨོ་ཨོ་ཨོ་ཞེས་པའི་ཨོ་ཨོ་ཡིག་ཏུ་བསྒྱུར། ད་ཡ་ར་མདང་ལྷག་ཟིག་ཏུ་བཞག་ཟིག་དེ་ནི་སའི་ཨོ་བརྗོད་དོན་ཡིན་པའི་ཕྱིར། ས་ར་བཏགས་སྣམ་ཅད་དོ་ཞེས་ས་སྣམ་ཅད་དོ་བསྒྱུར། མགོ། བ་ལང་། ཡང་འདི། བ་ལང་གི་སྐད་དོ་མགོ་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བཞི། དེ་ནས་ཀ་ལ་བར་མ་ནས་མ་འདས་ཁྲར་ཆོག་ཅིག་འགའི་གྲོགས་པོ་ཨོ་ཁྲ། འགའ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཛད། དེ་གི་ཨོ་ཨོ་ཨོ་ཞེས་པའི་ཨོ་ཨོ་ཀེ་ཤ་ཅན་དུ་བསྒྱུར། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རུ་བསྒྱུར། བ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཛད། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་གྲོགས་མེད་ཨོ་ལ་དྲང་། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་འགའ་གྲོགས་མེད་ཨ་ལ་དྲང་། གང་ན་ཡ་གི་འགའ་བོར། བ་ལང་སྟག། ཡང་བ་ལང་གི་སྐད་དོ་མགོ་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་དང་པོའི་མང་ཚིག་གི་མཛེས་བྱ། དེ་ལ་རིམ་པ་ལས་མ་འདས་ཁྲར་ཆོག་ཅིག་མཛེས་གྲོགས་པོ་ཨ་ཁྲ། མཛའ་དབྱངས་དོད་ཡིན་པའི་ཕྱིར། དེ་ལ་རིམ་པ་ལས་མ་འདས་ཁྲར་ཆོག་ཅིག་མཛེས་གྲོགས་པོ་ཨོ་ཁྲ། དེ་ནི་ཨོ་ཨོ་ཨོ་ཞེས་པའི་ཨོ་ཨོ་ཀེ་ཤ་ཅན་དུ་བསྒྱུར། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རུ་བསྒྱུར། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་གྲོགས་མེད་ཨ་ལ་དྲང་། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་འགའ་གྲོགས་མེད་ཨ་ལ་དྲང་། ས་ར་བཏགས་སྣམ་ཅད་དོ་ཞེས་ས་སྣམ་ཅད་དུ་བསྒྱུར། དེ་ཡི་ས་ཀ་ནི་དེ་གི་ག་རེ་རེད། འགའ་བ། བ་ལང་རྣམས། འོ་དེ་ནི་དེ་ནས་གཉིས་པའི་གཅིག་ཚིག་ལ་དེ་ཡང་བ་ལང་གི་སྐད་དོ་མགོ་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་བྱིན། ཨམ་བྱིན་ཚིག་གི་ནི་ད་འདི། རྡོ་ཀོ་ར་ག་ནི། ཨམ་ཤེས་ལ་འོ་ཟེར་ནས་འོ་ཡིག་མཐའ་ནི་ནང་བའི་ཨམ་དང་ཤེས་ཕ་རོལ་ལ་ཨ་ཡིག་ཏུ་འགྱུར་ཏེ་ཟེར་ནས་ད་འདིའི་འགའི་གྲོགས་ཀྱི་འོ། ན་རོ་གཅིག་པོ་དེ་ན་དེའི་ཨ་རང་ཆ་ཅན་ཟིག་ལོག་འཇོག་གི་དེ་ག་ན་རོ་ཞུས་ན་དེའི་ཨ་ཟིག་ཁྲིད་ཞོག་ར་རང་ཆ་ཟིག་ཐོག་ཞོག་ར་དེ། དེ་ག་ཨམ་ཤེས་ལ་འོ་ཞེས་པའི་འོ་ཨ་ཡིག་ཏུ་བསྒྱུར། མ་ར་ཁྲར་དེ་ནི་འོ་དེ་ཨ་ཡིག་ག་ལོག་དེ་མིན་དེ་ག་མཚམས་སྦྱར་དེ་མིན་ན་གྲུ་བཞི་གཅིག་རེད། དེ་ག་ཨམ་ཤེས་དག་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བརྗོད། འགམ། བ་ལང་ལན། ཡང་བ་ལང་གི་སྐད་དུ་མགོ་བཞི་བའི་སྟོང་བཞི། དེ་ལ་ནང་བའི་གཉིས་པའི་གཉིས་ཚིག་གི་འོ་ཞེས། ག་ལ་བར་འབའ་ལས་མ་འདྲ་ཁྲར་ཤོག་ཞེས་འགའི་གྲོགས་ཀྱི་འོ་ཁྲ། ད་གི་འོ་འོ་འོ་ཞེས་པའི་འོ་འོ་ཀེ་ཤ་ཅན་དུ་བསྒྱུར། འོ་ཨ་བ་འོ་ཞེས་འོ་ཨ་བ་རོ་བསྒྱུར། ཡང་ཅིག་མན་པ་ཕ་རོལ་དང་དོག་ཤོག་ཞེས་བ་གྲོགས་མེད་འོ་ལ་དྲངས། ཡང་ཅིག་མན་པ་ཕ་རོལ་དང་དོག་ཤོག་ཞེས་འགའ་གྲོགས་མེད་ཨ་ལ་དྲངས། འགའ་གོ། བ་ལང་དག་ལ། ཡང་བ་ལང་གི་སྐད་དུ་མགོ་བཞི་བའི་སྟོང་བཞི། དེ་ལ་ག་རེ་ནང་བའི་གཉིས་པའི་མིང་ཚིག་གི་ཤེས་བཞི། ག་ལ་རིམ་པ་གཉིས་མ་འདས་ཁྲག་ཅོག་གི་ཤེས་གྲོགས་པོ་ཨ་ཅག་ཤ་ཁྱད་དུ་ཡིན་པའི་ཤེས། ག་ལ་རིམ་པ་གཉིས་མ་འདས་ཁྲག་ཅོག་གི་འགའི་གྲོགས་པོ་ཨོ་ཏྲ། འགའ་གྲོགས་མེད་དུ་ཅི་རེ་ཧ་ལན་ཏིན་ཏ། ཨམ་ཤེས་ལ་འོ་ཞེས་པའི་ཨོ་ཨ་ཡིག་ཏུ་བཞི། ཡང་ཅིག་མན་པ་ཧ་རོ་དང་དོག་པར་སྦྱོར་ཞིང་འགའ་གྲོགས་མེད་ཨ་ལ་དྲངས། ཨམ་ཤེས་དག་གི་ཨ་འོ་ཞེས་ཨ་ཤེས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དག་གི་འགའ། བ་ལང་རྣམས་ལ། ཡང་གསུམ་པ་གསུམ་ལ་ས་ན་གཉིས་པར་ཨོ་ཨ་བ་འོ་ཟེར། ད་འདི་མ་མ་ནི་དེ་ནང་བའི་ཐོག་མར་ལྔ་བོ་ཚར་སོང་བས་དེ་ནི་ཨོ་དེ་ཀེ་ཤ་ཅན་ན་བསྒྱུར་རྒྱུ་འདྲ་འདྲ་རང་ཆ་ཅན་ན་བསྒྱུར་རྒྱུ་འདྲ་འདྲ་དེ་ནི་མེད་གི་དེ། བ་ལང་གི་སྐད་དུ་མགོ་བཞི་བའི་སྟེང་བཞི། དེ་ལ་ནང་བའི་གསུམ་པའི་སྤྱི་ཚིག་གི་གྲྭ་བཞི། ག་ལ་རིམ་པ་གཉིས་མ་འདས་ཁྲར་ཤོག་ཅིག་ཏྲིའི་གྲོགས་ཨ་ཏྲ། ཡང་ཡང་དུ་ཡིན་པའི་བཞི། ག་ལ་རིམ་པ་གཉིས་མ་འདས་ཁྲར་ཤོག་ཅིག་འགའི་གྲོགས་ཨོ་ཏྲ། འགའ་གྲོགས་མེད་དེ་ཅི་རེ་ཧ་ལན་ཏིན་ཏ། ཨོ་ཨ་བ་འོ་ཞེས་པའི་ཨོ་ཨ་བ་རོ་གི། ཡང་ཅིག་མན་པ་ཕ་རོལ་དང་དོག་པར་སྦྱོར། བ་གྲོགས་མེད་ཨ་ལ་དྲངས། ཡང་ཅིག་མན་པ་ཕ་རོལ་དང་དོག་པར་སྦྱོར་ཞིང་འགའ་གྲོགས་མེད་ཨ་ལ་དྲངས། འགའ་བ། བ་ལང་གི་ཞེས། ཨ། འོ། ད་ག་རེ་གསུམ་པའི་གྲྭ་བཞི་འདི་ང་། ཡང་བ་ལང་གི་སྐད་དུ་མགོ་བཞི་བའི་རྟགས་བཞི། དེ་ལ་ནང་བའི་གསུམ་པའི་གཉིས་ཚིག་གི་སྦ་ཡམ་བཞི། མགོ་སྦ་ཡམ། ཡང་བ་ལང་དག་གིས་ཟེར་གྱི། ཡང་བ་ལང་གི་སྐད་དུ་མགོ་བཞི་བའི་རྟགས་བཞི། དེ་ལ་ནང་བའི་གསུམ་པའི་མིང་ཚིག་གི་སྦས་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། མགོ་སྦས། བ་ལང་རྣམས་ཀྱིས། དེ་གི། ཡང་འདིའི་བཞི་བ་གསུམ་ལ་རེ། ཡང་བ་ལང་གི་སྐད་དུ་མགོ་བཞི་བའི་རྟགས་བཞི། དེ་ལ་ནང་བའི་བཞི་བའི་སྤྱི་ཚིག་གི་ངེས་བཞི། ག་ལ་བར་འབའ་ལས་མ་འདས་ཁྲར་ཤོག་ཅིག་ངའི་གྲོགས་པོ་ཨེ་ཏྲ། ང་དབྱངས་དོ་ཡིན་པའི་བཞི། ག་ལ་བར་འབའ་ལས་མ་འདས་ཁྲར་ཤོག་ཅིག་འགའི་གྲོགས་པོ་ཨོ་ཏྲ། ཨོ་ཨ་བ་འོ་ཞེས་པའི་ཨོ་ཨ་བ་རོ་གི། ཡང་ཅིག་མན་པ་ཕ་རོལ་དང་དོག་པར་སྦྱོར་ཞིང་བ་གྲོགས་མེད་ཨེ་ལ་དྲངས། ཡང་ཅིག་མན་པ་ཕ་རོལ་དང་དོག་པར་སྦྱོར་ཞིང་འགའ་གྲོགས་མེད་ཨ་ལ་དྲངས། འགའ་བས། བ་ལང་གི་ཆེད་དུ། ཡང་བ་ལང་གི་སྐད་དུ་མགོ་བཞི་བའི་རྟགས་བཞི། དེ་ལ་ནང་བའི་བཞི་བའི་གཉིས་ཚིག་གི་སྦ་ཡམ་བཞི། མགོ་སྦ་ཡམ། བ་ལང་དག་གི་ཆེད་དུ། ཡང་བ་ལང་གི་སྐད་དུ་མགོ་བཞི་བའི་རྟགས་བཞི། དེ་ལ་ནང་བའི་བཞི་བའི་མིང་ཚིག་གི་སྦས་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། མགོ་སྦས། བ་ལང་རྣམས་ཀྱི་ཆེད་དུ། ཡང་བ་ལང་གི་སྐད་དུ་མགོ་བཞི་བའི་རྟགས་བཞི། ག་རེ་རེད། འདི་ནང་བའི་ལྔ་བ་ཡིན་ད། ཨོ་བཞི་བ་ཡིན་ད། ད་དེ་ལ་ནང་བའི་ལྔ་བའི་སྤྱི་ཚིག་གི་ངོ་བཞི། ཨོ་མ་རེད། ང་སུ་བཞི། ག་ ཅ་ལོར་མ་ནི་མ་འདྲེ་ཁྲར་ཤོག་ཤིག་ངའི་གྲོགས་པོ་ཨོ་ཐེ། ཞེས་ཨོ་བརྗོད་དོན་ཡིན་པའི་ཕྱིར། ན་ཡང་དོན་ཡིན་པའི་ཕྱིར། ཅ་ལོར་མ་ནི་མ་འདྲེ་ཁྲར་ཤོག་ཤིག་ངའི་གྲོགས་པོ་ཨོ་ཐེ། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་རྒྱ། ཡང་ཅི་མན་པ་རོ་དེ་ཡང་དག་པར་སྦྱོར་ཞིག་བ་གྲོགས་མེད་ཨ་ལ་དང་། ཡང་ཅི་མན་པ་རོ་དང་དག་པར་སྦྱོར་ཞིང་ག་གྲོགས་མེད་ཨ་ལ་དང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ག་བ་བ་ལང་ལིར། ཡང་བ་ལང་གི་དོན་གོ་ཞེས་པའི་ལྟོ་ཞེས། དེ་ལ་རྣམ་དབྱེ་ལྔ་པའི་མིང་ཚིག་གཉིས་ཚིག་གི་བ་ཡམ་ཞེས། མགོ་བ་ཡམ། ཡང་བ་ལང་དག་ལིར། ཡང་བ་ལང་གི་དོན་གོ་ཞེས་པའི་ལྟོ་ཞེས། དེ་ལ་རྣམ་དབྱེ་ལྔ་པའི་མིང་ཚིག་གི་བའི་ཞེས། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། མགོ་བའི་བ་ལང་རྣམས་ནི་རེད། ཡང་བ་ལང་གི་སྐད་དུ་མགོ་ཞེས་པའི་ལྟོ་ཞེས། དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངའི་ཞེས། ཅ་ལོར་མ་ནི་མ་འདྲེ་ཁྲར་ཤོག་ཤིག་ངའི་གྲོགས་པོ་ཨ་ཐེ། ཡང་དེ་ནི་ང་དབྱངས་དོན་ཡིན་པའི་ཕྱིར། ཅ་ལོར་མ་ནི་མ་འདྲེ་ཁྲར་ཤོག་ཤིག་ངའི་གྲོགས་པོ་ཨོ་ཐེ། དེ་ནི་ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་ཞེས། ཡང་ཅི་མན་པ་ཕ་རོ་དང་དག་པར་སྦྱོར་ཞིང་བ་གྲོགས་མེད་ཨ་ལ་དང་། ཡང་ཅི་མན་པ་ཕ་རོ་དང་དག་པར་སྦྱོར་ཞིང་ག་གྲོགས་མེད་ཨ་ལ་དང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ག་བ་བ་ལང་གོར། ཡང་བ་ལང་གི་སྐད་དུ་མགོ་ཞེས་པའི་ལྟོ་ཞེས། དེ་ལ་རྣམ་དབྱེ་དྲུག་པའི་གཉིས་ཚིག་གི་ཨུ་ཞེས། ཅ་ལོར་མ་ནི་མ་འདྲེ་ཁྲར་ཤོག་ཤིག་ངའི་གྲོགས་པོ་ཨོ་ཐེ། ག་གྲོགས་མེད་དེ་ཅི་རེ་ཧ་ལམ་དེ་དང་། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་ཞེས། ཡང་ཅི་མན་པ་ཕ་རོ་དང་དག་པར་སྦྱོར་ཞིང་བ་གྲོགས་མེད་ཨོ་ལ་དང་། ཡང་ཅི་མན་པ་ཕ་རོ་དང་དག་པར་སྦྱོར་ཞིང་ག་གྲོགས་མེད་ཨ་ལ་དང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ག་འོ་བ་ལང་དག་གིར། ཡང་བ་ལང་གི་སྐད་དུ་མགོ་ཞེས་པའི་ལྟོ་ཞེས། དེ་ལ་རྣམ་དབྱེ་དྲུག་པའི་མིང་ཚིག་གི་ཨམ་ཞེས། ཨམ་ཞེས་ཚིག་གི་དེ་ནི་ཀ་ལ་བར་མ་ནི་མ་འདྲེ་ཁྲར་ཤོག་ཤིག་ངའི་གྲོགས་པོ་ཨོ་ཐེ། དོ་གོ་ར་ག་ན། མགོ་ཨོ་ཐེ་ཟེར་གི། དེ་ཟེར་གི་ནི་དང་དེ་ཡང་མདོ་ཟེར་བ་ཟེར་གི། མགོའི་ཨ་མའི་མཐའ་ལ་ཨོ་ཟེར་ནས་མགོའི་སྒྲ་ལས་ཕ་རོལ་གྱི་ཨམ་ལ་སྡེབ་སྦྱོར་ལས་ནི་སྒྲ་ཡང་ན་བར་བཤད་དེ་ཟེར་ནས། ད་ནི་སྒྲ་ཡང་ན་བཞི་ན་ཆོག་ཡང་ན་མ་བཞི་ན་ཆོག་ད་གྲུབ་ཟག་གཉིས་གོ་ད་གི། ད་ཡར་ནང་གི་ད་ཨ་ན་མ་ན་ཟིག་ཁྲིད་ཞོར་རེད། དེ་ཟེར་གི་ན་དེ་ནི། མགོའི་ཨ་མའི་མཐའ་ལ་ཨོ་ཟེར་ནས་མགོའི་སྒྲ་ལས་ཕ་རོལ་གྱི་ཨམ་ལ་སྡེབ་སྦྱོར་ལས་ནི་སྒྲ་ཡང་ན་བར་བཤད་དེ་ཟེར་ནས། ད་མགོ་ཨམ་བཞག་པའི་མདོ་འདིའི་ནི་སྒྲ་ཡང་ན་བར་བཤད་པས་ཟེར་ནས་ད་སྟེང་མ་འོ་དེ་ནི་སྒྲ་བཤད་ན་བཞག་ཨོ་སྒྲ་གནས་དོན་ཨོ་བརྗོད་དོན་ཡིན་པའི་ཕྱིར། དེ་ཨོ་ད་མ་ར། མ་བྲལ་ན་ར་ཆོག་རྒྱུ་འདྲ་ཟིག་ཡིན་འདུག་ག་རེ་ར་གི་ནི། ད། འོ་འདི་ད་འདིའི་དཔེ་བརྗོད་ཀྱི་སྟེང་མ་འོ་ནི་སྒྲ་མི་བཞིན་གྱི་ཡིན་ནི་འོ་མ་བཞིན་གྱི་ཅན་པོ་དེ་ཡག་གི་ར་གི་ནི། ད་འདི་ནི་སྒྲ་བཞིན་གྱི་ད་འོ་དེ་ཡ་ར་ན་རུ་འགའ་གི་འགའ་ཤོག་ག་ཡོད་རེད། ད་གི་འགྲིག་འདུག་ག་རེ། སྟེང་མ་འོ་ཅན་པོ་དེ་ཅན་ཞིག་ནི་སྒྲ་བཞིན་ཟེར་གི་དེ་ནི་ཡང་ཅི་མན་པ་ཕ་རོལ་དེའང་དག་པར་སྦྱོར་རོ་ཞེས། ན་གྲོགས་མེད་ཨ་ལ་དང་། ཕྱི་མ་འོ་ཅན་པོ་དེ་ཨོ་ཨ་བ་འོ་ཞེས་པའི་ཨོ་ཨ་བ་རོ་བརྗོད། ད་འདི་དཔེ་བརྗོད་ཀྱི་སྔོན་མ་འུ་དྲག་ཟིག་ད་གི་ན། ད་ཡང་ཅི་མན་པ་ཕ་རོལ་དེའང་དག་པར་སྦྱོར་གྱི་དབའ་གྲོགས་མེད་ཨ་ལ་དང་། ཡང་ཅི་མན་པ་ཕ་རོལ་དེའང་དག་པར་སྦྱོར་གྱི་འགའ་གྲོགས་མེད་ཨ་ལ་དང་། ད་མ་ནི་རྗེས་སུ་ང་རོ་ཞེས་མ་ཡིག་གཉིས་ཀ་རྗེས་སུ་ང་རོ་བརྗོད། མགོ་རྣམས། འགའ་དབའམ། དེར་བ་ལང་རྣམ་གཅོད། དེ་ནས་ཡང་བ་ལང་གི་སྐད་དུ་མགོ་ཞེས་པའི་རྟགས་བཞག་དེ་ལ་རྣམ་དབྱེ་བདུན་པའི་ག་རེ་གཅིག་ཚིག་གི་ངོ་བྱ། དེ་ལ་བར་མ་ནས་མ་འདས་ཁྲར་ཆོག་ཅིག་ངའི་གྲོགས་པོ་ཨོ་ཏྲ། ང་དབྱངས་དོན་ཡིན་པའི་ཕྱིར། དེ་ལ་བར་མ་ནས་མ་འདས་ཁྲར་ཆོག་ཅིག་ངའི་གྲོགས་པོ་ཨོ་ཏྲ། དེ་ནི་ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རོ་བརྗོད། ཡང་ཅི་མན་པ་ཕ་རོལ་དང་དག་པར་སྦྱོར་ཞེས་དབའ་གྲོགས་མེད་ཨ་ལ་དང་། ཡང་ཅི་མན་པ་ཕ་རོལ་དང་དག་པར་སྦྱོར་ཞེས་འགའ་གྲོགས་མེད་ཨ་ལ་དང་། འགའ་དབུར། ཡང་འདིའི་བ་ལང་གི་སྐད་དུ་མགོ་ཞེས་པའི་ལྟེ་བ་ཞེས། དེ་ལ་རྣམ་དབྱེ་བདུན་པའི་གཉིས་ཚིག་གི་དབུས་ཞེས། ཡང་ག་ལ་བ་ར་མ་ལི་མ་འདི་ཁྲར་ཆོ་ཞེས་འགའི་གྲོགས་པོ་ཨོ་ཁྲ། ཡང་འགའ་གྲོགས་མེད་དེ་ཅི་རེ་ཧ་ལན་ཏེ་འདྲ། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་ཞེས། ཡང་ཅི་མ་འབའ་ཕ་རོ་དང་དོག་པར་སྦྱོར་ཞེས་བ་གྲོགས་མེད་ཨོ་ལ་དང་། ཡང་ཅི་མ་འབའ་ཕ་རོ་དང་དོག་པར་སྦྱོར་ཞེས་འདའ་གྲོགས་མེད་ཨ་ལ་དང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བཞག་འགའ་འོ། བ་ལང་སྟག་ལར། ཡང་བ་ལང་གི་སྐད་དུ་མགོ་ཞེས་པའི་ལྟེ་བ་བཞག་དེ་ལ་རྣམ་དབྱེ་བདུན་པའི་མང་ཚིག་གི་སུ་བཞག་སུ་བྱས་པ་རྗེས་འབྲེལ་ཡིན་པའི་ཕྱིར། དོ་ལ་ལ་ཁ་རུ་བྱས་ཏེ་ས་འོ་ཞེས་ས་ཡི་ཁ་ཡིག་ལྟེ་བ་བཞག་མགོ་ཁུ། བ་ལང་རྣམས་ལར། དེ་གི་འོ་པ་གསུམ་ལ། ཨོ་ཨོ་ཨུ་ཀི་ཤ་ཅན་དུ་བསྒྱུར་ཏེ་ཟེར། ཡང་བ་ལང་གི་སྐད་དུ་མགོ་ཞེས་པའི་ལྟེ་བ་བཞག་དེ་ལ་ཀུན་ཏུ་འོད་པའི་གཅིག་ཚིག་གི་རྡོ་བཞག་ཡ་ཡི་ཚིག་གི་མི་དེ་གི་ཨོ་ཨོ་ཨོ་ཞེས་པའི་ཨོ་ཨོ་ཀི་ཤ་ཅན་དུ་བསྒྱུར། དེ་ནི་འདིའི་སའི་བརྗོད་དོན་ཡིན་པའི་ཕྱིར། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཀུན་ཏུ་འོད་པའི་སྣང་བས་བྱིན་པའི་དོན་དུ་ཧེ་སྔོན་དུ་བསྒྱུར། ཧེ་མགོ། ཅེས་བ་ལང་། ཡང་བ་ལང་གི་སྐད་དུ་མགོ་ཞེས་པའི་ལྟེ་བ་བཞག་དེ་ལ་ཀུན་ཏུ་འོད་པའི་གཉིས་ཚིག་གི་ཨོ་ཞེས། ཨོ་བཞིན་ཚིག་གི་དེ་ནི་ཀ་ལ་བ་ར་མ་ལི་མ་འདི་ཁྲར་ཆོ་ཞེས་འགའི་གྲོགས་པོ་ཨོ་ཁྲ། ཨོ་ཨོ་ཨོ་ཞེས་པའི་ཨོ་ཨོ་ཀི་ཤ་ཅན་དུ་བསྒྱུར། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་བསྒྱུར། ཡང་ཅི་མ་འབའ་ཕ་རོ་དང་དོག་པར་སྦྱོར་ཞེས་བ་གྲོགས་མེད་ཨོ་ལ་དང་། ཡང་ཅི་མ་འབའ་ཕ་རོ་དང་དོག་པར་སྦྱོར་ཞེས་འགའ་གྲོགས་མེད་ཨ་ལ་དང་། ཀུན་ཏུ་འོད་པའི་སྣང་བས་བྱིན་པའི་དོན་དུ་ཧེ་སྔོན་དུ་བསྒྱུར། ཧེ་འགའ་འོ། ཅེས་བ་ལང་སྟག་ཡང་བ་ལང་གི་སྐད་དུ་མགོ་ཞེས་པའི་ལྟེ་བ་བཞག་དེ་ལ་ཀུན་ཏུ་འོད་པའི་མང་ཚིག་གི་མཛེས་བྱེད། དེ་ལ་བ་ར་མ་ལི་མ་འདི་ཁྲར་ཆོ་ཞེས་འདིའི་གྲོགས་པོ་ཨ་ཁྲ། འདིའི་མཛའ་ཡང་དོན་ཡིན་པའི་ཕྱིར། དེ་ལ་བ་ར་མ་ལི་མ་འདི་ཁྲར་ཆོ་ཞེས་འགའི་གྲོགས་པོ་ཨོ་ཁྲ། ཨོ་ཨོ་ཨོ་ཞེས་པའི་ཨོ་ཨོ་ཀི་ཤ་ཅན་དུ་བསྒྱུར། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་བསྒྱུར། ཡང་ཅི་མ་འབའ་ཕ་རོ་དང་དོག་པར་སྦྱོར་ཞེས་བ་གྲོགས་མེད་ཨ་ལ་དང་། ཡང་ཅི་མ་འབའ་ཕ་རོ་དང་དོག་པར་སྦྱོར་ཞེས་འགའ་གྲོགས་མེད་ཨ་ལ་དང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཀུན་ཏུ་འོད་པའི་སྣང་བས་བྱིན་པའི་དོན་དུ་ཧེ་སྔོན་དུ་བསྒྱུར། ཧེ་འགའ་བ། ཅེས་བ་ལང་རྣམས། དེ་བཞིན་དུ་སིར་ཡོ་རབ་ཏུ་སྣང་བ་ཞེས་པའི་སྒྲ་སོགས་ཨོ་མཐའ་ཅན་ཐམས་ཅད་འདི་དང་འདྲའོ་ཟེར་ན། སིར་ཡོ་རབ་ཏུ་སྣང་བ་གི་སྐད་དོད་ཡིན་ད་གི་ད་ཧར་ཅན་ཉི་མའི་དོན་ན་འཇུག་རྒྱུ་དེ། དེ་ད་ཐང་གི་འདི་བ་ལང་གི་སྐད་དོད་མགོ་སྒྲུབ་ཚུལ་ཡིན་ཟེར་གི་དེར་དམིགས་བསལ་འདྲ་དེ་མ་བྱུང་མེད། དེ་ནས་སྐྱེ་བའི་རྟགས་ཨོ་ཡིག་མཐའ་ཅན། འགལ་ལོ་ཞེས་པའི་སྒྲ་ལ་དཔེར་བརྗོད་ན་ཟེར། དེ་ཡང་རྣམ་དབྱེ་ཧ་ས་དང་པོ་ཅན་རྣམས་ལ་བྱ་བ་ལྷག་པོ་མེད་ཀྱང་། དབྱངས་ཐོག་མ་ཅན་རྣམས་ལ་ཨོ་ཨ་བ་རུ་བསྒྱུར་བ་ཁོ་ན་སྟེ་ཟེར། ད་འདི་རི་མོ་འཇོག་རྒྱུ་རྩ་གི་དེ་རེད། འདི་གསལ་བྱེད་ཐོག་མ་ཅན་ག་རྣམ་དབྱེ་གཅིག་ག་བྱ་བ་མེད་གི། བ་ཡམ་རག་བི་ར་དེ་མི་བརྗོད་ན་ད་རྣམ་བཅད་ཡོད་རྒྱུ་ང་རོ་ཡོད་རྒྱུ་འདྲ་འདྲ་དེ་མི་ཟེར་མ་གཏོགས་མེད་གི། དེ་ནི་དབྱངས་ཐོག་མ་ཅན་ཐོན་ཚིག་གི་འདི་ཨོ་དེ་དེ་ཨ་བ་ཟིག་ག་བསྒྱུར་གི་ད་འདུག་དེ་མི་མེད་གི། གང་ན་ཡང་གང་། ད་གོ། དགེ་བ་ཟད་པ་དེ་ཀླ་ཀློའི་སྐད་དུ་འགལ་ལོ་ཞེས་པའི་ལྟེ་བར་བཞག་ལྟེ་བར་བཞག་ཟིག་དེ་ནས་གང་ན་ཡང་གང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། སའི་བརྗོད་དོན་ཡིན་པའི་ཕྱིར། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། འགལ་ལོ། ད་དགེ་བ་ཟད་པ་དེ་ཀླ་ཀློ། ཡང་ཀླ་ཀློའི་སྐད་དུ་འགལ་ལོ་ཞེས་པའི་ལྟེ་བར་བཞག་དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱ། ཡ་ལ་བ་ར་མ་ལི་མ་འདི་ཁྲར་ཆོ་ཞེས་ལིའི་གྲོགས་པོ་ཨོ་ཁྲ། ལ་གྲོགས་མེད་དུ་ཅི་རེ་ཧ་ལན་ཏེ་མཛད། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་བཞི། བ་གྲོགས་མེད་དུ་ཅི་རེ་ཧ་ལན་ཏེ་མཛད། ཡང་ཅི་མ་འབའ་ཕ་རོ་དང་དོག་པར་སྦྱོར་ཞེས་བ་གྲོགས་མེད་ཨོ་ལ་དང་། ཡང་ཅི་མ་འབའ་ཕ་རོ་དང་དོག་པར་སྦྱོར་ཞེས་ལ་དང་འགའ་གྲོགས་མེད་ཨ་ལ་དང་། འགལ་ལ་གོ་རེད། དེ་གི་ཡང་ཀླ་ཀློའི་སྐད་དང་འགལ་ལོ་ཞེས་པའི་ལྟུང་ཡོད། དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་བྱ། ཀ་ལ་ར་མ་ལས་མ་འདས་ཁྲར་ཆོས་ཅན། མཛེས་དྲུག་པ་ཨ་ཁྲ། ཛ་ཡང་དོན་ཡིན་པའི་ཕྱིར། ཀ་ལ་ར་མ་ལས་མ་འདས་ཁྲར་ཆོས་ཅན། ལས་དྲུག་པ་ཨོ་ཁྲ། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་རྒྱ། ང་ཅི་མ་འབའ་ཕ་རོ་དང་དུ་གོར་སྦྱོར་གྱི་དབའ་གྲོགས་མེད་ཨ་ལ་དང་། ང་ཅི་མ་འབའ་ཕ་རོ་དང་དུ་གོར་སྦྱོར་གྱི་ལ་དང་འགའ་གྲོགས་མེད་ཨ་ལ་དང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། འགལ་ལ་བ། ད་ཀླ་ཀློ་རྣམས་ཟེར། ཡང་ཀླ་ཀློའི་སྐད་དང་འགལ་ལོ་ཞེས་པའི་ལྟུང་ཡོད། དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་བྱ། ཀ་ལ་ར་མ་ལས་མ་འདས་ཁྲར་ཆོས་ཅན། ལས་དྲུག་པ་ཨོ་ཁྲ། ད་གི་ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་རྒྱ། ཡང་ཅི་མ་འབའ་ཕ་རོ་དང་དུ་གོར་སྦྱོར་གྱི་དབའ་གྲོགས་མེད་ཨ་ལ་དང་། ཡང་ཅི་མ་འབའ་ཕ་རོ་དང་དུ་གོར་སྦྱོར་གྱི་ལ་དང་འགའ་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་རྒྱ། འགལ་ལ་བའམ། ཀླ་ཀློ་ལ། ཡང་ཀླ་ཀློའི་སྐད་དང་འགལ་ལོ་ཞེས་པའི་ལྟུང་ཡོད། དེ་ལ་ག་རེ་ར། ཆེན་ལྟ་བུ་དང་། གཅིག་ཚིག་བཞིན་ལྟར་བ་གཉིས་ཚིག་བཞིན་ལྟ་བུ། ད་གཉིས་ཚིག་བཞིན་གོ་དོ་ལེར་བ། དེ་ལ་རྣམ་དབྱེ་གཉིས་པའི་གཉིས་ཚིག་གི་ཨོ་ཞེས། ཀ་ལ་ར་མ་ལས་མ་འདས་ཁྲར་ཆོས་ཅན། ལས་དྲུག་གི་ཨོ་ཁྲ། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་རྒྱ། ཡང་ཅི་མ་འབའ་ཕ་རོ་དང་དུ་གོར་སྦྱོར་གྱི་དབའ་གྲོགས་མེད་ཨོ་ལ་དང་། ཡང་ཅི་མ་འབའ་ཕ་རོ་དང་དུ་གོར་སྦྱོར་གྱི་ལ་དང་འགའ་གྲོགས་མེད་ཨ་ལ་དང་། འགལ་ལ་བོ། དེ་གི་ཀླ་ཀློ་དག་ལ་ཟེར། ཡང་ཀླ་ཀློའི་སྐད་དུ་འགལ་ལོ་ཞེས་པའི་ལྟུང་ཡོད། དེ་ལ་རྣམ་དབྱེ་གཉིས་པའི་མང་ཚིག་གི་ཤེས་བྱ། ཀ་ལ་ར་མ་ལས་མ་འདས་ཁྲར་ཆོས་ཅན། ཤེས་དྲུག་པ་ཨ་ཁྲ། དེ་ནི་ཤ་ཡང་དོན་ཡིན་པའི་ཕྱིར། ཀ་ལ་ར་མ་ལས་མ་འདས་ཁྲར་ཆོས་ཅན། ལས་དྲུག་པ་ཨོ་ཁྲ། དེ་ནི་ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རོ་རྒྱ། ཡང་ཅི་མ་འབའ་ཕ་རོ་དང་དུ་གོར་སྦྱོར་གྱི་དབའ་གྲོགས་མེད་ཨ་ལ་དང་། ཡང་ཅི་མ་འབའ་ཕ་རོ་དང་དུ་གོར་སྦྱོར་གྱི་ལ་དང་འགའ་གྲོགས་མེད་ཨ་ལ་དང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་འགལ་ལ་བ། ཀླ་ཀློ་རྣམས་ལ། ཡང་ཀླ་ཀློའི་སྐད་དུ་འགལ་ལོ་ཞེས་པའི་ལྟུང་ཡོད། དེ་ལ་རྣམ་དབྱེ་གསུམ་པའི་གཅིག་ཚིག་གི་ཏྲ་བྱ། ཀ་ལ་ར་མ་ལས་མ་འདས་ཁྲར་ཆོས་ཅན། ཏྲའི་དྲུག་པ་ཨ་ཁྲ། ཏྲ་ཡང་དོན་ཡིན་པའི་ཕྱིར། ཀ་ལ་ར་མ་ལས་མ་འདས་ཁྲར་ཆོས་ཅན། ལས་དྲུག་པ་ཨོ་ཁྲ། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་རྒྱ། ཡང་ཅི་མ་འབའ་ཕ་རོ་དང་དུ་གོར་སྦྱོར་གྱི་དབའ་གྲོགས་མེད་ཨ་ལ་དང་། ཡང་ཅི་མ་འབའ་ཕ་རོ་དང་དུ་གོར་སྦྱོར་གྱི་ལ་དང་འགའ་གྲོགས་མེད་ཨ་ལ་དང་། འགལ་ལ་བ། ཀླ་ཀློ་ཡིས། དེ་ནི་ཀླ་ཀློའི་སྐད་དུ་འགལ་ལོ་ཞེས་པའི་ལྟུང་ཡོད། དེ་ལ་རྣམ་དབྱེ་གསུམ་པའི་གཉིས་ཚིག་གི་སྦ་ཡམ་བྱ། འགལ་ལོ་སྦ་ཡམ། ཀླ་ཀློ་དག་གིས། ཡང་ཀླ་ཀློའི་སྐད་དུ་འགལ་ལོ་ཞེས་པའི་ལྟུང་ཡོད། དེ་ལ་རྣམ་དབྱེ་གསུམ་པའི་མང་ཚིག་གི་སྦེ་བྱ། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། འགལ་ལོ་སྦེ། ཀླ་ཀློ་རྣམས་ཀྱིས། ཡང་ཀླ་ཀློའི་སྐད་དུ་འགལ་ལོ་ཞེས་པའི་ལྟུང་ཡོད། ཡ་རྣམ་དབྱེ་བཞི་པའི་གཅིག་ཚིག་གི་ངེ་བྱ། ཀ་ལ་ར་མ་ལས་མ་འདས་ཁྲར་ཆོས་ཅན། ངེ་དྲུག་པ་ཨེ་ཁྲ། ང་ཡང་དོན་ཡིན་པའི་ཕྱིར། ཀ་ལ་ར་མ་ལས་མ་འདས་ཁྲར་ཆོས་ཅན། ལས་དྲུག་པ་ཨོ་ཁྲ། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་རྒྱ། ཡང་ཅི་མ་འབའ་ཕ་རོ་དང་དུ་གོར་སྦྱོར་གྱི་དབའ་གྲོགས་མེད་ཨེ་ལ་དང་། ཡང་ཅི་མ་འབའ་ཕ་རོ་དང་དུ་གོར་སྦྱོར་གྱི་ལ་དང་འགའ་གྲོགས་མེད་ཨ་ལ་དང་། འགལ་ལ་བེ། ཀླ་ཀློའི་ཆེད་དུ། ཡང་ཀླ་ཀློའི་སྐད་དུ་འགལ་ལོ་ཞེས་པའི་ལྟུང་ཡོད། དེ་ལ་རྣམ་དབྱེ་ག་རེ་བཞི་པའི་གཉིས་ཚིག་གི་སྦ་ཡམ་བྱ། འགལ་ལོ་སྦ་ཡམ། ཀླ་ཀློ་དག་པའི་ཆེད་དུ། ཀླ་ཀློའི་སྐད་དུ་འགལ་ལོ་ཞེས་པའི་སྟོད། དེ་ལ་རྣམ་དབྱེ་བཞི་ཡི་མིང་ཚིག་གི་སྦས་བྱ། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། འགལ་ལོ་སྦས། ཀླ་ཀློ་རྣམས་ཀྱི་ཆེད་དུ། བ་ལང་གི་སྐད་དུ་མགོ་ཞེས་པའི་སྟོད་བྱ། དེ་ལ་རྣམ་དབྱེ་ལྔ་ཡི་གཅིག་ཚིག་གི་ང་སོ་བྱ། སའི་བརྗོད་དོན་ཡིན་པའི་ཕྱིར། དེ་ལ་རི་མ་ནི་མ་འདི་ཁྲ་ཆོག་ཅིག་ངའི་ཐོག་གི་ཨ་དྲ། ཡང་ཡང་དོན་ཡིན་པའི་ཕྱིར། དེ་ལ་བར་མ་ལི་མ་འདི་ཁྲ་ཆོག་ཅིག་ལིའི་ཐོག་གི་ཨོ་དྲ། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་དྲ་བྱ། ཡང་ལྕེ་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་དབའ་གྲོགས་མེད་ཨ་ལ་དང་། ཡང་ལྕེ་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ལ་དང་འགའ་གྲོགས་མེད་ཨ་ལ་དང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཡང་འགལ་ལ་བར། ཀླ་ཀློ་ལུས། ཡང་ཀླ་ཀློའི་སྐད་དུ་མགོ་ཞེས་པའི་སྟོད་བྱ། འགལ་ལོ་ཞེས་པའི་སྟོད་བྱ། དེ་ལ་རྣམ་དབྱེ་ག་རེ་ར། ལྔ་བའི་གཉིས་ཚིག་གི་སྦ་ཡམ་བྱ། འགལ་ལོ་སྦ་ཡམ། ཀླ་ཀློ་དག་ལས། ཡང་ཀླ་ཀློའི་སྐད་དུ་འགལ་ལོ་ཞེས་པའི་སྟོད་བྱ། དེ་ལ་རྣམ་དབྱེ་ལྔ་བའི་མིང་ཚིག་གི་སྦས་བྱ། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བྱ། འགལ་ལོ་སྦས། ཀླ་ཀློ་རྣམས་ལས། ཡང་ཀླ་ཀློའི་སྐད་དུ་འགལ་ལོ་ཞེས་པའི་སྟོད་བྱ། རྣམ་དབྱེ་དྲུག་པའི་གཅིག་ཚིག་གི་ངེས་བྱ། དེ་ལ་བར་མ་ལི་མ་འདི་ཁྲ་ཆོག་ཅིག་ངའི་ཐོག་གི་ཨ་དྲ། ང་ཡང་དོན་ཡིན་པའི་ཕྱིར། དེ་ལ་བར་མ་ལི་མ་འདི་ཁྲ་ཆོག་ཅིག་ལིའི་ཐོག་གི་ཨོ་དྲ། ཨོ་དེ་གི་ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་ར་བྱ། ཡང་ལྕེ་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་དབའ་གྲོགས་མེད་ཨ་ལ་དང་། ཡང་ལྕེ་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ལ་དང་འགའ་གྲོགས་མེད་ཨ་ལ་དང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བྱ། འགལ་ལ་དབུས། བ་ལང་གི། ཡང་བ་ལང་གི་སྐད་དུ་མགོ་ཨོ་མ་རུ་གོ། ཀླ་ཀློ་ཡི་ཟེར་གོ་ག། ཀླ་ཀློའི་སྐད་དུ་འགལ་ལོ་ཞེས་པའི་སྟོད་བྱ། དེ་ལ་རྣམ་དབྱེ་དྲུག་པའི་གཉིས་ཚིག་གི་ཨུ་བྱ། དེ་ལ་བར་མ་ལི་མ་འདི་ཁྲ་ཆོག་ཅིག་ལིའི་ཐོག་གི་ཨོ་དྲ། དེ་ནས་ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་ར་བྱ། ཡང་ལྕེ་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་དབའ་གྲོགས་མེད་ཨོ་ལ་དང་། ཡང་ལྕེ་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ལ་དང་འགའ་གྲོགས་མེད་ཨ་ལ་དང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བྱ། འགལ་ལ་དབུས། ཡང་དེ་གི་ཀླ་ཀློ་དག་གི། ཡང་ཀླ་ཀློའི་སྐད་དུ་འགལ་ལོ་ཞེས་པའི་སྟོད་བྱ། ཡང་དེ་ལ་རྣམ་དབྱེ་དྲུག་པའི་མིང་ཚིག་གི་ཨམ་བྱ། ཨམ་བྱ་ཚིག་གི་ག་རེ་ནི་དྲག་ཟིག་ཏུ་གང་ན་ཡང་གི་ར། དེ་གི་ཀ་ལ་བར་མ་ནི་མ་འདི་ཁྲར་ཤོག་ཤིག་ལིའི་གྲོགས་པོ་ཨོ་ཁྲ། ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རོ་རྒྱ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་དཔའ་གྲོགས་མེད་ཨ་ལ་དང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ལ་དང་འགའ་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་རྒྱ། དེ་གི་འག་ལ་བམ། བ་ལོ་ཅོ། ཀླ་ཀློ་རྣམས་ཕྱིར། ཡང་བ་འདི་ཀླ་ཀློའི་སྐད་དུ་འག་ལོ་ཞེས་པའི་དོན། དེ་ལ་རྣམ་དབྱེ་བདུན་པའི་སྤྱི་ཚིག་གི་ངོ་བྱ། ཀ་ལ་བར་མ་ལས་མ་འདས་ཁྲར་ཤོག་ཅིག་ངའི་གྲོགས་པོ་ཨོ་ཏྲ། ང་ཡང་དོན་ཡིན་པའི་ཕྱིར། ཀ་ལ་བར་མ་ལས་མ་འདས་ཁྲར་ཤོག་ཅིག་ལིའི་གྲོགས་པོ་ཨོ་ཏྲ། ཡང་དག་ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་ཡ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་དཔའ་གྲོགས་མེད་ཨོ་ལ་དང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ལ་དང་འགའ་གྲོགས་མེད་ཨ་ལ་དང་། འག་ལ་དབུར། ཡང་ཀླ་ཀློའི་སྐད་དུ་འག་ལོ་ཞེས་པའི་དོན། ཡང་དེ་ལ་རྣམ་དབྱེ་བདུན་པའི་མིང་ཚིག་ཡིན་དང་། ངུ་བྱེད་ནི་ར་ད་བདུན་པའི་གཉིས་ཚིག་གི་ཨུ་བྱེད། ཀ་ལ་བར་མ་ལས་མ་འདས་ཁྲར་ཤོག་ཅིག་ལིའི་གྲོགས་པོ་ཨོ་ཏྲ། ད་གི་ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རོ་གི། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་དཔའ་གྲོགས་མེད་ཨོ་ལ་དང་། ཡ་ཅི་མན་པ་ཕུ་རུ་དང་ཐོག་རུ་ཤོར་གྱི་ལ་དང་ག་གྲོགས་མེད་ཨ་ལ་དང་། ས་ར་ཏ་ག་རྣམ་བཅད་དོ་ཇི་ས་རྣམ་བཅད་དོ་རྒྱ། ག་ལ་གོ། ཨོ་ཏག་ལ། ལ་ལུ་ཀ་དང་ག་ལོ་ཞེས་པའི་ལྟེ་བ་བཞག་དེ་ལ་སྣང་བའི་བདུན་པའི་མིང་ཚིག་གི་སུ་བྱ། སུ་བྱས་པ་རྗེས་འབྲེལ་ཡིན་པའི་ཕྱིར། ག་བོ་ལ་ལ་ཁ་རུ་བྱས་ཏེ་ས་བོ་ཞེས་ས་ཁ་ཡིག་ཏུ་བརྒྱ། ག་ལོ་ཁུ། ལ་ལོ་རྣམས་ལ་རེད། འོ་ཚིག་གསུམ་ལ་རེད། ཡང་བ་ལ་ཀླ་ཀློའི་སྐད་དང་འགལ་ལོ་ཞེས་པའི་ལྟ་བ་བཞག་དེ་ལ་ཀུན་ཏུ་བོད་པའི་གཅིག་ཚིག་གི་རྡོ་བྱ། རྡོ་བཞིན་ཚིག་གི་ནི་དེ་ནི་དེ་ཆུ་ཟིག་ཡི་དྭགས་ཀྱི་ནི། འདི་ཨོ་བརྗོད་དོ་ཡིན་པའི་ཕྱིར། ས་ར་བཏགས་ག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་རྒྱ། ཀུན་ཏུ་བོད་པའི་ནང་ཡོད་ཤིང་པའི་དོན་དུ་ཧེ་སྔོན་དུ་བཟོ། ཧེ་འགལ་ལོ། ཅེ་ཀླ་ཀློ། ཡང་ཀླ་ཀློའི་སྐད་དང་འགལ་ལོ་ཞེས་པའི་དོན་ཡིན། དེ་ལ་ཀུན་ཏུ་བོད་པའི་གཉིས་ཚིག་གི་ཨོ་བྱ། དེ་ལ་བར་མ་ལུས་མ་འདས་ཁྲར་ཤོག་ཅེས་ལུས་ཐོག་གི་ཨོ་བྲལ། ཨོ་ཨ་བ་བོ་ཞེས་པའི་ཨོ་ཨ་བ་རོ་བརྒྱ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དཔའ་གྲོགས་མེད་ཨོ་ལ་དང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ལ་དང་ག་གྲོགས་མེད་ཨ་ལ་དང་། ཀུན་ཏུ་བོད་པའི་ནང་ཡོད་ཤིང་པའི་དོན་དུ་ཧེར་སྔོན་དུ་སྦྱོར། ག་ལ་གོ། ཀླ་ཀློ་དག་ལ་རེ། ཨོ། ཅེ་ཀླ་ཀློ་དག་རྫོགས་པ་ལས་ར་དག་རེ། ཨོ་དག་གི་འདི། ཡང་། ཀླ་ཀློའི་སྐད་དང་འགལ་ལོ་ཞེས་པའི་ལྟ་བ་བཞག་དེ་ལ་ཀུན་ཏུ་བོད་པའི་མིང་ཚིག་གི་མཛེས་བྱ། ག་ལ་བར་མ་ལུས་མ་འདས་ཁྲར་ཤོག་ཅེས་མཛེས་ཐོག་གི་ཨ་བྲལ། ཛ་དབྱངས་དོན་ཡིན་པའི་ཕྱིར། ག་ལ་བར་མ་ལུས་མ་འདས་ཁྲར་ཤོག་ཅེས་ལུས་ཐོག་གི་ཨོ་བྲལ། ཨོ་ཨ་བ་བོ་ཞེས་པའི་ཨོ་ཨ་བ་རོ་བརྒྱ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དཔའ་གྲོགས་མེད་ཨ་ལ་དང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ལ་དང་ག་གྲོགས་མེད་ཨ་ལ་དང་། ས་ར་བཏགས་ག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་རྒྱ། ཀུན་ཏུ་བོད་པའི་ནང་ཡོད་ཤིང་པའི་དོན་དུ་ཧེར་སྔོན་དུ་སྦྱོར། ཧེ་འགལ་ལ་བ། ཅེ་ཀླ་ཀློ་རྣམས། དེ་བཞིན་དུ་ཨོ་ཡིག་མཐའ་ཅན་ཐམས་ཅད་དེའི་རིགས་འགྲེའོ་ཟེར་ན་ད་སྐྱེས་བུའི་རྟགས་ཡིན་ནི། ཨོ་ཀི་ཤ་ཅན་གྱི་མཐའ་ཅན་ལྷན་ལྷན་ན་འགལ་ལོ་གི་སྒྲུབ་ཚུལ་རིགས་ད་ཚིག་གི་དེར་དུ་མ་གཏོགས་ཏེ་དམིགས་བསལ་འདྲ་དེ་མི་ཅང་མེད་གི་དེ། དེ་ནས་ད་འདི་ན་འདི་འདི་རེད་ལུང་གི་སྣ་ཚོགས་པར་བྱེད་པ་ལོ་ཟེར་མ་ནང་གི་དེ་འདི་སྒྲུབ་ཀ་གི་ར་གི་ནམ། ད་སྐྱེས་བུའི་རྟགས་ཨུ་ཏུ་ལེན། འོ་མ་ཟེར་གོ་ད། ཨུ་ཏུ་སོ་ར་སོར་ཏུ་འབེ་ཀ་ར་སྣ་སེ་སུ་ཏྲད། དེ་གི་སོ་རན་ཏུ་པི་ལང་ཀ་ས་མ་བཏ་ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་སྐྱེས་བུའི་རྟགས་དབྱངས་མཐའ་ཅན་རྣམས་རྫོགས་སོ་གསུངས་ནས་འདི་ཟེར་གི་ནི་ད་འདིའི་ནང་ནས་འདི་རེད། ད་ཡར་ནང་མེད་ཀྱི་མིང་ཟིག་འདི་སྐྱེས་པ་གི་སྐད་དོ་པི་ལང་ཀ་དེ་བཞག་གི་དེ་རེད། དེ་བཞག་གི་ད་འདིའི་པི་ལང་ཀ་ཅན་པོ་འདི་འདི་ནི་འདི་ཡིན་ནི་སྒྲུབ་ཀ་གི་ད་ལང་གི་སྣ་ཚོགས་པར་བྱེད་པ་ལ་ཨོ་ཞེས་པའི་བྱང་བཞག་ཟེར་གི་ནི་དེའི་ཨོ་མི་འདྲེན་པའི་དོན་ཡིན་པའི་ཕྱིར་འཇོག་གི། དེ་ནས་དྲིལ་རྐྱེན་གི་ནང་ནས་རྐྱེན་ཟིག་ག་དྲིལ་ལས་ན་མི་ཨུ་བ་ད་ལས་ཀ་ཨོ་ཞེས་པའི་རྐྱེན་ཀ་ཟིག་བྱང་གི། དེ་ནས་ཀའི་གྲོགས་པོ་ཨ་ཁྲར་ཀ་གྲོགས་མེད་དེ་ཨ་ལྷག་གོ་གི་གོ་རྒྱུ་རེད། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར་འཇོག་གི། ཞེས་བཞག་ཟེར་གི་ནི། དེ་ནས་ཨ་14་བ་རེད་ཟེར་ནི། ཨུ་ཏུ་འགྲོ་བ་ལས་མིམ་ཨོ་ཟེར་ནི་ད་འདི་མིམ་ཕྱིན་ན་ནིམ་ཕྱིན་ན་ཁྱད་པར་མེད་གི། དེ་ཟེར་གི་ནི། འདི་ནིམ་ཟེར་གོ་ཀ་རེད་ར་ད་ཁྱད་པར་མེད་གི་དེ་ཟེར་གི། ནིམ་ཕྱིན་ཟེར་གི་མ་གནས་དོན་ཨུ་བརྗོད་དོན་ཡིན་པའི་ཕྱིར་འཇོག་གི། སམ་བཞི་བར་མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ཡ་ར་ང་རོ་བཞག་ཟེར། དེ་ནས་ཡག་པ་ལ་ཧ་རོ་ལ་ཡག་པ་ལ་ཡང་ནོ་ཟེར་རྗེས་སུ་ང་རོ་ང་ཡིག་ཏུ་བསྒྱུར་ཟེར་གི་ད་ཡིན་པ་འདི་རེད། ད་ལྟ་སྒྲུབ་ཀི་ད་ན་གི་ཅོ་མགོ་རྨོངས་སྐྱེ་ཚིག་ལོག་འགྱོ་བསམ་ནི་ཡིན་འདི་གི་ནི། འོ་དེ་རེད། ལུང་གི་སྣ་ཚོགས་པར་བྱེད་པ་ལ་ཨོ་ཞེས་བྱང་བཞག་ཟེར་གི་ནི། ད་བྱང་ཟེར་རྒྱུ་དེ་ཡིན་རྒྱུ་འདི། རྟགས་ཡོང་བྱེད་ཀྱི་ད་ལྟ་རྟགས་ཀྱི་མིང་ཡོང་བྱེད་ཀྱི་ས་བོན་འདྲ་འདྲ་བོ་རེད། ད་དང་པོ་གཞི་འདི་ནས་ཡོང་རྒྱུ་འདྲ་འདྲ་བོ་དེ་རེད། སོ་དེ་ད་ཅི་འདི་སོགས་ཡིན་རྒྱུ་ན་གྲོ་ནས་སོགས་ཡིན་ཚེ་གི་ནི་ད་འདི་མྱུ་གུ་སྐྱེ་བ་ལ་ས་བོན་དགོས་གི། ས་བོན་ནི་ད་དེའི་གྲོགས་བྱེད་འདྲ་ལུད་འདྲ་དེ་མི་འཛོམས་ཚེ་གི་ནི་དེ་ནས་མྱུ་གུ་སྐྱེ། མྱུ་གུ་དེ་ཡ་ར་འབྲས་བུའི་ངོ་བོར་སྨིན་རྒྱུ་འདྲ་འདྲ། དཔེ་དེ་བཞིན་དུ་ད་རེས་གི་འདི་གི་ནི་རྟགས་ཀྱི་སྐད་དུ་ཡོངས་སྐྱེ་གི་གཞི་རྩ་འདྲ་འདྲ་ས་བོན་ལྟ་བུ་འདི་རེད་དེ་ཟེར་གི། འདི་ག་ལ་རིམ་པ་ལས་མ་འདི་ཁྲ་རིགས་སོ་ཞེས་འདི་གྲོགས་ཀྱི་ཨོ་ཁྲ། འགའ་གྲོགས་མེད་དུ་ཅི་རེད་ཧ་ལམ་དེ་ཡིན་ཙང་། ད་འདི་ནུམ་ཨ་འགའ་མ་ཚིག་ཏུ་ཕྱིན་དགོས་བཞག་ནི་རེད། དེའི་དོན་གི་ཡོང་ནི་རེད། ནུམ་ཕྱིན་ན་ཆོག་གི་མུམ་ཕྱིན་ན་ཆོག་གི་ར་ནི་སྐབས་མུམ་ཕྱིན་ཆོག་རྒྱུ་མཚན་གི་འདི་གཏམ་འདྲ་འདྲ་དེ་བསྡད་གི། འདི་འདི་ན་ཨུ་འགྲོ་བ་ལ་མུམ་ཟེར་ན་མུམ་ཕྱིན་གི། ཡང་སྐད་ཚན་སོགས་ནི་འདི་ཨུ་འགྲོ་བ་ལ་ནུམ་འོ་ཞེས་ནུམ་ཕྱིན་གི། དེ་དུས་ཡང་དེ་གཟུགས་ཡར་འགྱུར་མར་འགྱུར་ཟེར་གཅིག་གཉིས་ཀྱི་ཡིག་དགོས་གི། དེ་འདི་མུམ་ཕྱིན་ཚིག་གི་དེ་མི་དགོས་གི། དེ་ནི་ཨུ་མུམ་འདྲེན་པའི་དོན་ཡིན་པའི་ཕྱིར། དེ་ནི་ཨུ་འགྲོ་བ་ལ་མུམ་འོ་ཟེར་ནས་ད་ལྟ་འདིའི་གྲོགས་ཀྱི་ཨ་ཡིག་དེ་བུད་སོང་ནི་རེད། དེ་སྤྱིར་ན་ཡོང་རྒྱུ་དེ་མུམ་ཡོང་ཨ་འགའ་མ་བཞིན་གྱི་གི་དོན་ན་ཡོང་ནི་རེད་ཟེར་རྒྱུ། དེ་འདུག་ད་མུམ་ཕྱིན་གི། མུམ་ཕྱིན་ན་འདི་འདིའི་གྲོགས་ཀྱི་དབྱངས་དེ་ཕྱིན་ནི་རེད་ད་འདི། ད་འདི་རེད། འགའ་གྲོགས་མེད་དེ་ལོག་པ་ད་མིན་ན། ཨུ་འགྲོ་བ་ལ་མུམ་འོ་ཞེས་མུམ་ཨ་འགའ་མ་ཕྱིན། དེ་ཟེར་གི་མ་དབྱངས་མཐར་དེ་རིགས་གནས་ཀྱི་དོན་ཡིན་པའི་ཕྱིར་ཟེར། འདི་ཨ་འགའ་མ་མ་རྗེས་འབྲེལ་འགྲོ་རྒྱུ་ཡོད་ས་ཟིན་ཚིག་གི་རྣམ་པ་ཐམས་ཅད་དུ་དབྱངས་ཟིག་གི་མཐའ་ཕྱིན་དགོས་གི། ད་ལྟ་འདི་འགའ་གྲོགས་མེད་དེ་དེའི་མཐའ་མི་ཕྱིན་གི། ད་འདི་དབྱངས་ཟིག་འདི་རེད་ལ་གི་གྲོགས་དབྱངས་ཨ་ཡིག་ཡག་གི། དེ་ཕྱིན་གི། དེ་གི་མ་དབྱངས་མཐར་དེ་རིགས་གནས་དོན་ཡིན་པའི་ཕྱིར། དེ་ནི་མའི་ཨུ་བརྗོད་དོན་ཡིན་པའི་ཕྱིར་འཇོག་གོ། དགོས་རྒྱུ་ཏག་ཏག་འདི་མ་ཡིག་འདི་ཡིན་འཇོག་ནི་རེད། མ་ཡིག་འདི་བཞིན་ས་བོའི་ཁྱད་པར་འབྱེད་བྱེད་ད་ད་རེས་གི་དེའི་མུམ་གི་རྗེས་འབྲེལ་གི་མ་ཡོང་ནི་རེད། ཨུ་དེ་མ་བརྗོད་བྱེད་གི་ཐལ་བ་ཡོང་ནི་རེད། དེ་ཡི་ས་གི་ནི་དེ་ནི་ད་ཁར་སང་གི་ཅོ་ཨོ། དེ་ཡི་ས་གི་ནི་དེ་ནི་ད་འདི་འདི་རེད། ན་མ་ཨུ་བ་ད་ལི་ཀ་འོ་ཡིན་ད་གོ་དང་འདི་གང་ན་ཡག་གི་རེད། ཨུ་མུམ་དོན་འདྲེན། དེ་གི་ཀྲི་ལི་རེད། ན་མ་ཨུ་བ་ད་ལི་ཀ་འོ་ཞེས་པའི་རྐྱེན་ཀ་ཕྱིན། འདི་ཀ་ཕྱིན་གི་འདི་བརྗོད་འདི་བྱིངས་མང་དུ་སྒྲུབ་བྱེད་ཀྱི་རྐྱེན་ཟིག་རེད། འདི་ཀ་དེ་མ་ཕྱིན་ན་འདི་མང་ང་ལོག་མི་ཐུབ་ནི་རེད། དེ་འདྲ་འདྲ། དེ་གི་དེ་ཕྱིན་དེ་གི་ཀ་ལ་བར་མ་ལི་མ་འདི་ཁྲ་རུ་ཤོག་ཞེས་ཀའི་གྲོགས་པོ་ཨ་ཁྲ། ཀ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་མཚན། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར་ཟེར་ནི་མ་ནང་རྐྱེན་ཀ་ཡིག་ར་ང་ཡིག་རྗེས་འབྲེལ་འགྲོ་རྒྱུ་ཡོད་སའི་རྐྱེན་ཟིག་ཡོད་ཐོན་ཚིག་གི་ནི་དེ་ཡར་ནང་གི་འདི་བྱིངས་དེ་ཡོན་ཏན་མི་ཐོབ་ནི་རེད། ད་ལྟ་འདི་རེད་ལ་གི་གྲོགས་པོ་ཨུ་ཡིག་ག་ཡོན་ཏན་ཐོབ་རྒྱུ་ཡིན་ན་འདི་ཨུ་ཡིག་དེ་ཨེ་ཡིག་ག་ལོག་འཇོག་གི། ར་དེ་མི་ཐོབ་ཀྱི་དེ་ཡོན་ཏན་འགོག་བྱེད་ཀྱི་ཆེད་དུ་འདི་ཀ་དེ་བུད་ཡོང་ནི་རེད། དེ་གི་ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཡང་ཅི་མིན་པ་ཕ་རོལ་ཀྱང་དག་པར་སྦྱོར་བ་ཞེས་འགའ་གྲོགས་མེད་ཨ་ལ་དང་། ད་ནི་མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོར་སྦྱར། དེ་ནི་ཡ་པ་ལ་ཡ་མ་ཡང་ནའོ་ཞེས་རྗེས་སུ་ང་རོ་ང་ཡིག་ཏུ་བསྒྱུར། ང་ཡིག་ཏུ་བསྒྱུར་ནི་དེ་འགའ་གི་སྟེང་བཞག་ཚིག་གི་ལང་ག་རྟགས་དུ་བཞག་ནི་རེད། དེ་ནི་འདི་ནི་ཆི་ཟིག་ཡི་དྭགས་ཀྱི་ག་རེད། དེ་གྲུབ་དག་དེ་ནི་སྐྱེས་བུའི་སྐད་དུ་བུམ་ས་ཞེས་པའི་རྟགས་བཞག་ས་གྲོགས་མེད་དེ། དེ་ཡི་ས་ག་ན་སྐྱེས་བུའི་སྐད་དུ་བུམ་ས། ཨོ་འདི་བུམ་ས་སྔོན་ལ་འཇོག་དགོས་པ་ཞིག་རེད། ས་ཚིག་ཕྲད་ཀྱིས་བྱས་ཟེར་ན་ད་འདི་ས་འདི་མ་དགོས་ནི་རེད། ད་ཚིག་ཕྲད་ཟེར་ན་ད་ག་ད་ཨ་ར་མིང་ཚིག་འགྲུབ་བྱེད་ཀྱི་ཐབས་འདྲ་འདྲ་བོ་འདི་ས་དེ་བཞག་ན་ཡོང་ནི་རེད། ད་ག་ས་ཚིག་ཕྲད་ཀྱིས་བྱས་ཡག་ཟེར་གི། དེ་ནི་ཡུལ་ན་གི་ཅོ་ཡ་བ་ལ་ཧ་རོ་ལ་ཡ་བ་ལ་ཡང་ན་འོ་ཟེར་ནི་མདོ་ཟིག་ཡོད་ནོ། འདིའི་རྗེས་སུ་ང་རོ་གི་ཧར་ནང་ང་འདི་ར་ཡིག་བོ་རིའི་མཐའ་གཉིས་ཀྱི་ནང་ནས་ཡ་བ་ལ་གསུམ་པོ་གང་ཡོད་ན་འདིའི་རྗེས་སུ་ང་རོ་དེ་དེའི་ཧར་ནང་གི་ཡི་གེ་གི་གཟུགས་སུ་འགྱུར་གི། ད་ལྟ་ལ་ཡིག་ཡོད་གི། དེ་འདུག་འདིའི་ང་རོ་དེ་ལ་ཡིག་གི་གཟུགས་སུ་འགྱུར་འཇོག་གི། དེའི་ཡ་བ་ལ་ཧ་རོ་ལ་ཡ་བ་ལ་ཡང་ན་འོ་ཞེས་རྗེས་སུ་ང་རོ་ལ་ཡིག་ཏུ་བསྒྱུར། བསྒྱུར་ན་གྲོགས་མེད་ད་ལོག་ནི་རེད། དེ་ནས་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ལ་གྲོགས་མེད་ལ་ཐོག་ཏུ་དྲངས། ཨོ་དེ་རེད་ད། དེ་གི་སྐྱེས་བུའི་རྟགས་ཡོང་ནི་རེད་ཡ། ནང་གི་བུམ་ས་བཞག་ནི་རེད། སྐྱེས་བུ་རེད། ལང་ཀ་རྟགས་རེད། སྐྱེས་བུའི་རྟགས་ཟེར་གོ་ན་ད་ཕོའི་རྟགས་ཟེར་ན་སྐྱེས་བུའི་རྟགས་དེ་གི་ཡོང་གི་དེ། དེ་མིན་ཚ་པོ་ད་གི་ཅོ་སྔོན་འདི་ག་ཧར་ཁྱེར་སོང་གི་ད་ཟེར། འདི་ཅོ་བྱང་གྲུབ་ཡིན་ནས་ཅང་མ་སོང་ནས། འདིའི་ནང་ནས་ད་འདི་ཨུ་ཏུ་ཏུ་བཞི་བ་གི་སྐད་དོད་རེད། སྡེ་ཁྲི་སངས་རྒྱས་རྒྱ་མཚོའི་མཚམས་སྦྱོར་ལྔ་བའི་རྒྱས་འགྲེལ་གི་སྐབས་འདི་བཞི་བའི་སྐད་དོད་ཨུ་ཏུ་བྱང་གྲུབ་ཡིན་དུས་ད་ཚོ་ཨུན་འགྲོ་བ་ལའོ་ཞེས་བྱང་བཞག་ནི། དེ་འདིའི་མིང་དུ་སྒྲུབ་བྱེད་ཀྱི་རྐྱེན་དྲི་རྐྱེན་གྱི་རྐྱེན་ཀ་ཏུ་བྱིན་ནི་སྒྲུབ་ཡོད་གི། ཀ་ཏུ་བྱིན་ནི་སྒྲུབ་ཟེར། སྒྲུབ་རྒྱུ་ཡིན་ན་ཀ་ཏུ་གི་ཀ་ཡོན་ཏན་འགོག་པའི་དོན་པའི་ཤུགས་ཟེར་གི་ཡིན་པ་འདི་རེད། ད་འདི་རི་མོ་སྒྲུབ་རྒྱུ་ཡིན་ན་རེད། ད་གི་ཅོ་ཏུ་ཐ་མ་ཐོག་གི་བ་ཤིས་ཟེར་ལོང་འཇོག་ག་འདྲ་འདྲ་ཟེར་གི་དེ་ནི་གི་རེད་ར་གི། འགྲོ་བ་ལའོ་ཞེས་པའི་བྱང་བཞག་ན་རྒྱས་འགྲེལ་ཡིན་པའི་ཕྱིར། ནི་ཀ་ཏོ་ཞེས་རྐྱེན་ཀ་ཏོ་ཞེས། ཨའི་ས་ཀ་ན་ཀ་ཏོ་ཞེས་ཟེར་གི། འདིའི་ཀ་འདི་འདི་ཡང་ཡོན་ཏན་འགོག་བྱེད་ཀྱི་ཆེད་དུ་འོང་ནི། ཡོན་ཏན་ཐོབ་ཡོང་སྲིད་གི་ནི་འདི་ཨུ་ཏུ་ཨེ་ཡི་ག་ལོག་འཇོག་གི། དེ་ལོག་ན་ཡང་འདིའི་ཚིག་དོན་དུ་མི་ཡོང་ནི་རེད། དེ་གི་ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཨུ་ཏུ་ཟེར་ན་ད་ལྟ་འདིའི་མགོ་ན་ཨུ་ཏུ་བཟོ་རྒྱུ་དེ་རེད། ཨུན་འགྲོ་བའི་བྱང་གི་སྒྲུབ་པ་གི་དེ་ནི་ད་འདི་ད་འདི་ནི་ཧ་གྲིབ་གཟུགས་འགྲིབ་བཞག་ན་དེ། དེ་ནི་ཧར་ཆེར་གང་དྲན་དྲན་འདྲ་འདྲ་ཧར་ཆེར་དེ་མི་ཟིག་ཡིན་ཅག་གཡོག་གི་སྒོ་འདྲ་འདྲ་ཟིག་སྔོན་ཟིག་དེ་མི་ཟིག་བསམ་གི་ད་ལྟ་ར་ཛ་ནི་ག་ལེ་ཡིན་ན་འདང་རྒྱབ་ཟིག་གི་ནི་ཨུ་ཅུ་ཨུ་ཏུ་དུ་སེ་ར་བསྒྱུར་རྒྱུ་ཡིན་ན་ཞེས་པ་གི་དོན་ན་འཇུག་གི། ཚིག་ཕྲད་བོད་སྐད་གི་ཚིག་ཕྲད་ཞེས་པ་གི་དོན་ན་འཇུག་གི། ཞེས་པ་ཟེར་རྒྱུ་ཟིག་གི་ཞེས་པའི་སྒྲ་གི་ཚིག་ཕྲད་དེ་སྙེག་གཞི་སྔོན་དུ་སོང་ཟིན་པ་ཟིག་ག་ཞེས་པ་བཟོ་གི་མི་དེ་དག་ག་ན་ཡོད་ནི་མ་འོང་ནི་ཟིག་ག་ཞེས་པ་མི་ཟེར་གི། དེ་གི་འདི་ཨུན་འགྲོ་བའི་བྱང་གི་སྒྲུབ་ཟིག་གི་ནི་དེ་སྔོན་དུ་སོང་ཟིན་པའི་དོན་ཅན་ཡིན་ནོ་གི། དེ་གི་བྱང་ཨུ་ཡིག་གི་སྒྲུབ་ཟིག་དེ་རྐྱེན་ཀ་ཏུ་བྱིན་རྒྱུ་ཀ་ཏུ་འདི་དངོས་པོའི་དོན་ཅན་ཟིག་ག་བྱིན་རྒྱུ་ཟིག་རེད། དེ་ན་ད་འགྲོ་རྒྱུ་གང་རེད་ཟེར་རྒྱུ་ན་ད་དེ་ཡང་ནང་འདི་སོང་ཚར་བཞག་ནི་མིང་ཚིག་གི་དཔེ་བརྗོད་མང་ཟིག་དེ་བུད་སོང་ནི་རེད། དེ་མིང་ཚིག་གི་ངོ་བོ་མང་ཟིག་བུད་སོང་ནོ་གི། དེ་གི་མར་ན་དངོས་པོའི་རྐྱེན་ཀ་ཏུ་བྱིན་ནི་དེ་ནི་སྒྲུབ་ནི་ཡིན་སོགས་གི། སྤྱིར་ན་སྒྲ་ཤེས་ན་དོན་ལ་མི་རྨོངས་ཟེར་རྒྱུ། ད་སྒྲ་གི་དེ་ད་རང་བཞིན་འདྲ་རྐྱེན་གཉིས་ཀ་འཕྲད་ཚུལ་གི་ཁྱད་པར་འདྲ་འགྲོ། དེའི་སྟེང་གི་དོན་ཐོག་ཏུ་ཨ་ཛ་ཟིག་ཤེས་རྒྱུ་ཡིན་ཚུལ་གི་ནི་ད་དེའི་གཞུང་དོན་ན་གོ་བ་ཁྱད་པར་ཅན་ཟིག་དེ་སྐྱེ་ནི་ཡིན་ཚོད་རེད། དེ་གི་སྒྲ་ཤེས་ན་དོན་ལ་མི་རྨོངས་ཟེར་རྒྱུ་དེ་རེད། དེ་གི་དེ་དེ་ཟེར་རྒྱུ་མེད་གི། ད་དེ་ད་སྤྱིར་ན་གང་ཡིན་རུང་གི་དེ་རེད་ད། དེ་ལེགས་སྦྱར་ཡིན་ཚུལ་གི་ནི་དང་པོ་བྱང་འཇོག་དེ་རྐྱེན་བྱིན། དེ་གི་ད་མིང་དུ་གྲུབ་དགོས་ན་ཚིག་ཏུ་གྲུབ་དགོས་ན་དེ་སྒྲུབ་འཇོག་གོ། སྒྲུབ་བཞག་དུས་བྱང་གི་དོན་འདྲ་རྐྱེན་གི་དོན་གཉིས་ཀ་ད་ནང་གི་བརྗོད་བྱའི་དོན་དེའི་སྟེང་ང་འབྱོར་ནི་ཟིག་ག་དེ་མི་ཟིག་དེ་ཡིན་ཚོད་རེད། འདི་ད་འདི་རྣམ་འགྲེལ་འདྲ་དེ་མི་གི་སྐབས་ད་འདི་གོ་བ་ཚུལ་བཞིན་དུ་ད་འདི་ཤེས་ཕྱིན་པ་ཟིག་ལེན་དགོས་ཟེར་གི་ནི། སྒྲའི་ལེགས་སྦྱར་གི་སྒྲ་གི་སྟེང་ནས་གོ་བ་ཞིབ་མོ་ཟིག་མ་ལོན་ན་གོ་བ་ལོན་མི་ཐུབ་རྒྱུ་འདྲ་འདྲ་དེ་མི་ཡོད་ནི་རེད། ཨ་ཁུ་གྲགས་པ་ཚང་གི་གསུང་གོ་ད་དེ་འདྲ་འདྲ་ཞིག་གི་ཅིག་ད་གོ་བ་རྣམ་དག་ཟིག་ལོན་དགོས་ཟེར་གི་ནི་ད་དེའི་སྐད་དོད་གི་དེའི་སྒྲ་འདི་སྒྲུབ་ཚུལ་བྱང་འདྲ་རྐྱེན་འདྲ་དེ་མི་གི་གྲུབ་ཚུལ་འདྲ་འདྲ་དེ་ཤེས་དགོས་ནི་ཚོད་གི། དེ་ཤེས་ཟིག་གི་ནི་ད་ཤེས་གི་གོ་བ་ཤེས་བཞིན་པ་ཟིག་ག་དེ་མི་ཟིག་དེ་གོ་ཐུབ་ནི་ཡིན་ཚོད་རེད། རང་གི་དེ་མི་ཟིག་ཟེར་གི་ནི་དེ་རེད། དེ་མ་ནང་སོ་ར་སོར་ཏོ་ཏོ་དེ་དབྱངས་ཅན་མ་གི་སྐད་དོད་རེད། དེ་ནི་སི་ཏྲ་མདོ་རེད། དེ་ནི་དེའི་སྔོན་སུ་སེ་ངའི་ས་ཡ་རེ་བསྒྱུར་བཞག་ནི་རེད། ད་འདི་སྐད་དོད་སི་ཏྲ་འདྲ་ཟིག་སྒྲུབ་རྒྱུ་ཡིན་ན། མདོ་ལས་ཟེར་རྒྱུ་དེ་སྒྲུབ་རྒྱུ་ཡིན་ཟེར་གི་འདི་རེད། འདམ་འདུས་སྐད་དོད་སི་ཏྲ་ཞེས་པའི་རྟགས་བཞག་བཞག་ཟེར་གི། རྟགས་བཞག་ཟེར་གི་ནི་ད་བྱང་དྲི་རྐྱེན་བྱིན་ནི་མིང་དུ་གྲུབ་བཞག་ནི་ཟེར། དེ་ལ་ད་ཚིག་ཏུ་སྒྲུབ་དགོས་ཟེར་གི་ནང་བའི་བྱིན་དགོས་གི། ནང་བའི་མདོ་ལས་ཞེས་ནི་འབྱུང་ཁུངས་ཀྱི་དོན་ཅན་བྱིན་དགོས་གི། དེ་གི་དེ་ལ་ནང་བའི་ལྔ་བའི་གཅིག་ཚིག་གི་ང་སུ་བཞིན། ང་སུ་བཞིན་ཟེར་གི། དེ་གི་ང་སུ་ཨ་དོ་ཞེས་པའི་ད་ང་སུ་ཨ་ཏུ་བསྒྱུར་བཞག་ཟེར་གི། འདི་རང་ཆ་ད་ཡོད་ནི་ཡིན་ཚོད་གི། དེ་ཨ་ཁུ་ཨམ་ཆི་ཚང་གི་དེ་ང་སུ་ཨ་ཏུ་བསྒྱུར་ནོ་མགོ་མཇུག་ཐམས་ཅད་དུ་དེ་ཨ་ཏུ་བསྒྱུར་དགོས་དུས་ད་སོ་རང་ངོ་ཟིག་བསྒྱུར་བཞག་གི། དེ་ཡིས་གི་དེ་ནི་ཀ་ལ་བ་རིམ་པ་ལས་མ་འདས་ཁྲ་རིག་ཤོག་ཞེས་རིའི་གྲོགས་པོ་ཨ་ཁྲ། མཛའ་བའི་གི་འདུལ་བ་ལ་རང་ངོ་ཞེས་ཨ་དང་ཨ་འདུལ་བའི་ཨ་རང་ངོར་བསྒྱུར།